ད་ནི་སྟོན་པའི་ཁ་སང་མ་ལུང་འདི་མང་ཞུ་རྒྱུ་རེད། འོ་ན་ནི། ཡང་རྣལ་འབྱོར་ཡན་ལག་ལྔ་སྒྲུབ་ཚུལ་ལ་སོགས་གོ་ས་དག་པའི་དུས་ན་ཐུགས་ཉིད་སྟོན་པའི་ཚོགས་བསགས་པ་དང་དབྱེ་བ་ལ་སོགས་པ་རྒྱལ་བ་ལ་སོགས་པ་སྤོང་བ་དང་དངོས་ཀུན་ནི་ཤིན་ཏུ་ཡིད་མི་ཆེས་དེ་ནི་རྒྱུ་ཚོགས་ཚོགས་མེད་སྒྲུབ་ནས་ཀུན་ལ་བྲལ་བ་ནི་བཀའ་གདམས་པ་ལ་ཡང་མི་གནས་པ་ཞེས་གསུངས་པའི་དོན་གོ་མི་དགོས། དེ་ནས་འོག་ནས་བརྗོད་པའི་དཀྱིལ་འཁོར་བསྒོམ་པ་ལ་སོགས་ཀུན་གྱི་སྣོད་དུ་གྱུར་ཅིག་པ་རང་གི་སྙིང་ག་ནས་ཀྱི་ལུང་མེད་པའི་སེམས་རྒྱུད་ལས། སེམས་རྒྱུད་དུ་ཡང་རྒྱུད་བདག་ཉིད་ལ་བལྟ་བར་བྱ་བའི་སྟོང་པ་དེ་རང་ངོ་བོས་གྲུབ་པ་སྟོང་པ་ཤེས་ཡོན་དང་ནོ། ཀུན་གཞི་ཉིད་དུ་ཀུན་གཞི་ཀུན་གཞི་གི་སྲོག་གི་དོན་ནི། ངོ་བོ་དང་འབྲས་བུ་ཉིད་འདྲེས་པ་དེ་རྣམ་ཐར། རྣམ་ཐར་འཁོར་གྱི་དོན་ནི་རང་གི་དམིགས་པ་རང་གི་དམིགས་པ་གང་ཟག་ལ་དམིགས་ནས་རྣམ་པར་དག་ཏུ་མཛད་པ་ནི་སྤྲོས་པ་དམིགས་པ་གང་ཟག་ལ་དམིགས་ནས་རྣམ་པར་དག་ཏུ་མཛད་པ་རྣམ་ཐར་འཁོར་རྣམ་ཐར་འཁོར་བ་ཅན་གྱི་བྱ་བ་ཆེན་པོའི་བདེན་པ་བཀོད་པ་སྟེ་རྟག་པ་མཐའ་དང་བྲལ་བའི་གང་ཟག་ལ་བདག་རྣམས་ལ་བཀའ་ནི་དོན་མ་ནུས་པ་ལུས་འདོད་ན་དེ་མ་འདོད་དེ་མིན་འདོད་ཅི་ཡང་ཅི་ནས་མི་གནས་པས་ན་བདག་གནས་པའི་ཡུལ་གནས་ཚུལ་དང་དེ་བ་ཉན་ཐོས་པའི་ཡུལ་དམིགས་ཡུལ་དང་བདག་ཉིད་སོ་སོར་མི་འདོད་མ་འདོད་པ། སེམས་ཉིད་ཡུལ་སྟོང་པ་ཉིད་སྤྲོས་པ་དང་བྲལ་བ་དེ་ཡིན་ནོ་ཞེས་འགྲེལ་བ་བྱས་ཤེས་པའི་ཡུལ་ལས་ཡུལ་དང་སྟོང་པ་ཞེས་བྱ་བ་ཡིན། ན་ཐ་མལ་གྱི་བ་ལང་མ་ཞེས་པ་རོ་ཞེས་པའི་ཉིད་མི་ཤེས་ཏེ་དེ་ལ་ཡུལ་མེད་དེ་ཡང་དབང་གི་དོན་ནོ། མདོར་བསྡུ་ན་མདོར་བསྡུ་ན་ཡིད་ཆེས་དང་ན་རོ་ཡོད་པ་རོ་ཡོད་པ་ཀ་ཡི་ད་ན་ཀ་ཡི་ཀ་ཡི་དེ་ཁོ་ནའི་ད་ཀ་ཡི་དེ་ལྟ་བུ་ཡིད་ཙམ་ཞིག་ན་ཤེས་རིག་ཤེས་རིག་ཡུལ་སྟོང་པ་ཉིད་ཡུལ་ཅན་སེམས་ཅན་འབྲེལ་བ་བྱེད་པའི་ཤེས་ཡིན་འགྲོ་ཡི་འགྲོ་ཡོད་པ་སོགས་ཡིན་མི་ཚུལ་མོ། དམིགས་པ་ཡིད་ལ་བྱེད་པ་དེ་ཡུལ་སྟོང་པ་ཉིད་ཡུལ་ཅན་འབྲེལ་བ་བྱེད་པའི་ཤེས་ཉིད་དབྱེར་མི་ཕྱེད་པ་རྒྱལ་བའི་ཐུགས་ཆོས་སྐུ་དོན་དམ་མིན་ན་ང་རྒྱལ་འཇོག་པ་གཙོ་བོ་ཡིན་ནོ། དེ་ནི་ཡིད་དག་པར་བྱེད་པའོ། དེ་ལྟ་བུའི་དོན་དམ་དབྱེར་མེད་ཡེ་ཤེས་ཀྱི་ངོ་བོ་ཉིད་ཀྱི་ཡིན་པའི་འོན་ཀྱང་ཡོད་ལ་ད་ག་སོ་སོ་སྐྱེ་དགུའི་དབང་དུ་སོང་བ་སོ་སོ་ནས། ཡང་ཡིན་པའི་དོན་ནི་སོ་སྐྱེ་དགུའི་དབང་དུ་སོང་བ་སོ་སོ་ནས་ཇི་ལྟར་ཚོར་བ་ཉིད་སེམས་དོན་ནི་བསམ་པ་ལ་བྱ་བ་ཇི་བྱུང་ཚོར་བ་བྱ་བ་ཉོན་མོངས་ནི་ཤེས་ཡིན་རོ་བ་ཞེས་པ་ལན་གསུམ་ཞེས་པ་ལན་གསུམ་ཞེས་པ་ལས་ལྟ་སྐོར་ལ་ང་རྒྱལ་འཇོག་པ་ནི་ལོངས་སྤྱོད་ཟླ་བ་བྱ་བ་རང་མ་ནི་ཡང་སོ་ཚོར་བ་གསུམ་པ་ཞིག་དང་པོ་ལས་རང་མི་འདོད་པ་ཞིག་ལ་ཉམས་སད་ཀྱི། ཁྱོད་ལ་བཅོ་ལྔ་ནི་ཁ་དོག་ལྔ་པོ་གཉིས་པ་ནི་འདི་ཡང་ནི་རྣམ་པ་གསུམ་པ་འདི་ནི་མངོན་པ་ནི་ཡོངས་སུ་གནས་པ་ནི་རིམ་པ་བཞིན་སྐུ་གསུང་ཐུགས་འཁོར་ལོ་གསུམ་ནི་འདི་རང་གི་གནས་པ་ཡིན་ན་དེ་ཡང་གསུམ་གྱི་སྐད་དུ་ནི་དེ་ལ་ཡང་རང་གི་གནས་པ་ཡིན་ན་ཞེས་པའི་ལྟེ་བ་ལྔ་འདི་སོ་སོ་མ་སོ་སོ་བདག་ཏུ་འདི་ཨ་ནི་ཀ་རི་མདངས་སོ། དེ་ནས་ལྟེ་བ་ལྔ་འདི་སོ་ལ་བདག་ཏུ་འདི་ཨ་ནི་ཀ་རི་མདངས་སུ་བཞག་པ་ནི་ལམ་ལྔ་དག་པར་བྱ། དག་པ་ནི་རྣལ་འབྱོར་ནི་བདག་ཤིན་ཏུ་བསྡུས་པ་ཡིན། དག་པ་ནི་ནི་དག་པ་ནི་རྣལ་འབྱོར་འདི་ནི་བདག་གིས་ཤིན་ཏུ་བསྡུས་པ་ཡིན་པ་འདི་ཙམ་བསྒོམས་ནས་སྔགས་བཟླས་ན་ཤིན་ཏུ་ལེགས་ཞེས་གསུངས་སོ། དེ་ནས་དེའི་ཕྱིར་དུ་ཕུང་པོ་ཅན་བྱིན་རླབས་ས་ཆེན་པོ་དབུ་མ་ནི་མི་ལུས་པ་དང་སྒོམ་ཕུང་པོ་ཅན་ནི་འདི་ཡི་གེ་མ་ཡིན་ཏེ་མ་འདྲེས་བཟོད་པའི་སྐྱེ་བ་ནི་ཤེས་པར་བྱའོ། བཟོད་པའི་སྐྱེ་བ་ནི་ཤེས་པར་བྱའོ། དེ་ནི་སྐྱེ་བ་ནི་ཤེས་པར་བྱའོ། དག་པོའི་སྣང་དོ་ཏི་ཡི་སྣང་ནི་ཡང་སེམས་པ། དེ་ལྟར་བདག་ཅག་ནི་ཀུན་ཏུ་དཀར་ནས་དོ་ཏི་དངོས་གཞི་དང་པོ། དྲན་ལས་སྒོ་གསུམ་དག་པར་བྱེད་པ་རྣལ་འབྱོར་ཤེས་རིག་ཤེས་རབ་ཤེས་པ་དང་ཤེས་པ་ནི་ཤེས་རིག་ཤེས་རིག་ཤེས་རིག་དེའི་དོན་ནི་ཤེས་དེ་ན། དེ་ནས་ལམ་གྱི་སྙིང་པོ་ངེས་དོན་གྱི་རོ་ཡོད་པ་ཐོབ་ནས་འབྲས་བུ་ཡོང་བ་ལ་མཉམ་པར་འཇོག་པ་དང་ཡེ་ཤེས་ཀྱི་དེ་ཆོས་ཀྱི་དམ་རིག་གང་ཟག་དང་སྐད་དེ་ཁོ་ནས་སྐད་དེ་དབྱེར་མེད་དབྱེར་མེད་ཀྱི་ཤེས་བསྟན་པས་སྐད་དེ་ཤེས་པ་ཤེས་པ་ཇི་ལྟར་ཡང་རང་ཤེས་ན་འབྲས་བུ་ཡོད་རོ་ཡོད་ན་འོ་དེ་ཤེས་ན་སེམས་སེམས་ཀྱི་དེ་བཞིན་དུ་བྱེད་པ་ལ་སེམས་ལ་སྐར་མ་ཉི་རང་ངོ་བོ་ལ་མི་ཤེས་རང་ལ་ཤེས་པ་ཇི་ལྟར་རང་ལ་ཤེས་པ་ལ་ཤེས་པ་དེ་ཚོ་ནི་ཕུང་པོ་སྣང་བ་དེ་ཤེས། ཕུང་པོ་སྣང་བ་ཡང་དེའི་ནང་ན་ང་དེ་ཁོ་ན་དངོས་སུ་ཚུར་གྲུབ་པ་སྣང་བ་དེའི་ནང་ང་དེ་སྣང་བ་ཡོད་དེ་ང་ཕུང་པོ་སྣང་བ་དོན་དེ་དོན་དག་ནི་ང་འདི་ལ་ཡིན་མིན་དེ་ཡུལ་ཁོ་རང་ཚུར་གྲུབ་པ་ལྟ་བུ་སྣང་བ་དེ་མིན་ནི་ཚུར་རང་དབང་དུ་འགྲོ་བ་དེ་ལ་ཡིན་པ་སྣང་བ་དེ་ནི་ཕུང་པོ་སྣང་བ་དེ་ལ་ཁ་དོག་དེ་སྣང་བ་གང་ཡང་མི་འཆར་བ་ཡིན། ང་དེ་སྣང་བ་དེ་བདེ་བ་དེ་ལ་ང་དེ་འདི་དེ་ཡང་ང་དེ་ལུས་ངོ་བོ་ཉེ་བ་སྟོང་པ་དེ་ཉིད་བདེ་བ་དེ་ཉིད་དུ་སྣང་དུས་མ་འགགས་པ་ཞེན་ལོག་ཏུ་བལྟ་བའམ། དེའི་ཡུལ་དེ་ང་དེ་དེ་ང་དེ་ཞེ་ན་སྟོང་པ་གང་དུ་གནས་པ་བརྟགས་པ་གཉིས་ཀའི་མི་ཡོང་མ་ཡིན་པ་དེ་ག་ས་བདག་མེད་ལྟ་བ་ཡིན་ན་དེ་ལྟར་ཇི་ལྟར་ཡིན་ཞེས་ཡིན་དུ་ཆུད་དོན་ཇི་ལྟར་མ་ཤེས་ན་རྣམ་རྟོག་ལྟ་བ་དང་བདག་མེད་ལྟ་བ་ལྟ་བ་གཉིས་མི་ཡོང་ཐོག་མ་ག་ས་བདག་མེད་ངོ་གནས་ཀྱི་བརྩེ་བ་བྱེད་པ་སྐད་ཅིག་རང་ཉིད་བློ་ལྷན་སྐྱེས་འདི་ལ་ངའི་ཕུང་པོ་སྣང་བ་ལ་ང་ཡི་ཁ་དོག་ཡོད། ངའི་ཁ་དོག་དང་ངའི་དབྱིབས་སོགས་གང་ཡང་མི་འཆར་བར་འདུག་པ། བློ་དེ་ཕུང་པོ་ལ་མ་ནི་བློ་དེ་ཕུང་པོ་ལ་བློ་དེ་ཕུང་པོ་ལ་མ་ནི་སྐྱེ་བ་ཡིན་ན་ང་ནི་ང་ཡི་ཕུང་པོ་སྣང་བ་ལ་ང་ཡི་དབྱིབས་གང་ཡང་མི་འཆར་བ་ང་ནི་ངའི་སྣང་བ་དེ་ང་ནི་ཕུང་ངའི་ཕུང་པོ་སྣང་བ་ཕུང་པོ་དེ་དེ་གང་ལ་འཇོག་ནི་དོན་དམ་པ་ཡིན་ང་ནི་ནི་ཡིད་བློ་བྱ་བ་ཡིན། དེ་ངའི་སྣང་བ་བྱུང་དེ་ང་བྱུང་བ་ཡིན་པས་ན་ང་གོས་གྱོན་ནས་ཟས་ང་ཟས་ན་ང་འཐུང་ན་ང་འཐུང་ང་ཉལ་བ་བློ་ལ་ངའི་རྒྱ་ནག་ཏུ་དང་རེ་མེད་བློ་དེ་བློ་དེ་ལ་རང་ལ་ཞེན་མེད་ཞེན་དེ་དེ་ཡོད་ན་ང་ཡང་འོང་དུ་འགྲོ་བ་ཞེན་མེད་ཡིན་བློ་དེ་རང་གི་ཞེན་ཡོད་དུ་ཁྱོད་ལ་སུན་ཞེན་ད་ནི་ཐང་ཡིན་ན་ཡོད་ལ་གོ་འདི་གོ་འདི་བ་ངོ་ཚ་ཚ་ང་དང་ང་ཡ་ཡ་ང་ལ་འདི་ཡི་སེམས་ཀྱི་མེད། ང་དེ་རྒྱུད་རྡོ་རྗེ་བློ་དེ་དེ་ན་ཡིན་ལོ་བློ་ཁོ་རང་དང་པོ་ཅན་དེ་འདི་ལ་མི་འདི་ཀྱང་། དེ་མ་ཐག་ང་ཁོ་ན་ཅན་ང་འདི་ཡིན་ལོ་ཞེས་སེམས་ཀུན་ད་དང་ཡིན་སུ་སྐྱེ། ང་རང་ངོ་ནས་འགྲོ་བ་དང་སྣང་བ་དེ་ཡིན་མིན་ནི་ཕུང་པོ་ལ་སོགས་ཕུང་པོ་ལ་རག་མ་ལས་པ་ཚུར་རང་ངོ་ནས་འགྲོ་བ་སུ་འགྲོ་བ་དེ་ལ་ང་རང་མ་བ་ཡིན་མིན་པའི་ཞེན་པ་དབང་གིས། འདི་ལྟར་ལྷན་ཅིག་སོང་བ་དེ་ཉོན་ཐོག་ནས་ངེས་པར་ཞིག་དགོས་པ་ཞིག་འདི་ཞི་ས་དུ་ཁྲིད་ནས་ཤེས་རབ་ཡོན་ཏན་གྱི་དག་པ་བྱེད་པ་ལ་ནམ་ཡང་བཟོ་མི་ལ་རྒྱ་གར་བའི་བདག་ཉིད་དབང་དུ་ལྷན་ཅིག་ཞུགས་ནས་དབང་ལུང་དུ་བྱས་ནས་ཆོ་ག་རིམ་པས་འགྲོ་དུ་བྱས་ནས་ཤིན་ཏུ་འདྲ་བ་དེ་ཉིད་འཁོར་འདས་ཀུན་གྱི་ཀུན་འབྱུང་འཁོར་འདས་ཀུན་ཀུན་ཤིན་ཏུ་འདྲ་བ་དེ་འཁོར་འདས་ཀུན་ཉོན་མོངས་བརྗོད་པ་དེ་དེ་ཡང་བློས་བཏགས་ཀྱི་རང་བཞིན་མི་འགྲོ་སྟོང་པ་ཉིད་ན་སེམས་ཅན་ལྟ་བའི་བ་དག་ལ་སོང་གང་ཟག་སོགས་ཕུང་པོ་ལྔའམ་ལུས་ཀྱི་འདྲེན་པ་མ་འགྲོ་བདག་ན་ཡིད་མི་འགྲོ་སྟོང་པ་ཉིད་ན་ན་སོ། རང་སེམས་ནང་རང་ཉིད་དོན་ལ་སྟོང་པ་ཉིད་དུ་དེའི་ཕྱིར་བ་འདྲ་བ་ཡིན་ན་ཡིན་པ། དེ་ནི་ངོ་བོ་ཡིན། དེ་ནི་ངོ་བོ་ཉིད་མིན་པར་སྣང་བ་ཡིན་པས་ཡང་ཡིད་བོ་ཅན་ན་རང་བཞིན་དུ་སེམས་ཅན་དེ་དེ་ཙམ་གྱིས་ཀུན་ལ་ཞེན་ན་དེ་ལྟ་བུ་ཀུན་ཡོངས་ཀྱི་ལམ་དུ་རགས་པར་བྱ་བ་དང་། དེ་ལྟར་རང་ཉིད་དུ་སེམས་དེ་ཙམ་ཉིད་དུ་སེམས་ཡོད་པ་མ་ལ་འོག་བྱ་བ་ཉིད་ཉིད་དུ་སོགས་ཀྱི་ཤེས་ ཆོས་བྱིན་གྱིས་བརླབ་པར་བསམ་མོ། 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 ད་འདི་ནི་བདག་པོ་བྱིན་གྱིས་བརླབ་པར་བསམ་མོ། བྱིན་གྱིས་བརླབ་པར། ཆོས་བྱིན་གྱིས་བརླབ་པར་ང་ཅི་ཟེར་གྱི་སོང་། ཆོས་བྱིན་གྱིས་བརླབ་པར་བསམ་མོ། ཆོས་བྱིན་གྱིས་བརླབ་པར་བསམ་མོ། ཞེས་དྭགས་པོ་ཁྲིད་ཡིག་ལུང་གནང་ཡང་ཚིག་དེ་དག་ཕལ་ཆེར་འདི་བླ་མ་རྡོ་རྗེ་འཆང་གསུང་གི་ཟིན་བྲིས་ནང་ཚོ་ཕལ་ཆེར་ཚོ་བཀོད་ཡོད་རེད། དེ་འཛོམས་ལ་འདི་ཉིས་བརྩེགས་སུ་བྱས་ཏེ། དཔེར་ན། འདི་ཐོག་མར་ཟིན་བྲིས་འདི་བླ་མ་རྡོ་རྗེ་འཆང་གསུང་གི་ཟིན་བྲིས་འདི་བཀོད་ཡག་ག་ལ་དྭགས་པོའི་ཁྲིད་ཡིག་འདི་བས་ལ་སོགས་རེད་ག་པ་དེ་སྔ་ཚར་སོར་བྱས་བྱས་འདི་བྱས་བྱས་ཙང་དྭགས་པོའི་ཁྲིད་དུ་དཔེ་ཆ་དཀོན་པོ་ཅན་མ་རྙེད་པ་ཡིན་དུས་ཙང་འདི་ལྕང་སྐྱའི་དཔེ་ཆ་དེ་བྱུང་ན། དེ་དང་བླ་མ་རྡོ་རྗེ་འཆང་གསུང་གི་ཟིན་བྲིས་བྱས་པའི་ཁྲིད་འདི་གཉིས་བྱུང་ན་དྭགས་པོའི་བསྐྱེད་རིམ་འདི་ལ། ལུང་རྒྱུན་ཙམ་མ་གཏོགས་ཅིག་གིས་དྭགས་པོའི་བསྐྱེད་རིམ་ནང་གི་བཤད་པ་ཐམས་ཅད་སོགས་བླ་མ་རྡོ་རྗེ་འཆང་གསུང་ཟིན་ན་ཚུར་བླངས་ཏེ། ལུང་རྒྱུན་ཙམ་མ་གཏོགས་ཅིག་བཤད་པ་ཐམས་ཅད་བིག་ནང་ལ་མ་བརླགས་སུ་ཚུར་འདི་ནང་དུ་རུབ་བཟོས་བཞག་སོང་འདི་ཡིན་ཙང་ཚིག་ཉིས་བརྩེགས་བཟོས་བཞག་སྟེ། ཁ་ཤས་ཁ་ཤས་ཉིས་བརྩེགས་ད་ལྟ་དེ། ཤྲཱི་ཧེ་རུ་ཀའི་ང་རྒྱལ་གྱི་ལྟ་བ་སོགས་ང་རྒྱལ་སོང་ན་དེ་དཔེ་ཧ་ལམ་དྭགས་པོ་ནང་ཚུར་ལེགས་ཤོས་སོར་ཅིག་གསུང་ཟིན་ནང་འཁོད་ཡོད་རེད། དེ་དུས་དཔེ་ཆ་དཀོན་པོ་ཡིན་ཙང་དེ་འདི་བླ་མ་རྡོ་རྗེ་གསུམ་པོ་དེ་པར་རྒྱག་རྒྱུ་རེད། པར་རྒྱག་ཡ་ཡིན་ཙང་དེ་འབེལ་པོ་ཡོང་གི་རེད། དྭགས་པོ་དེ་དཀོན་པོ་ཅིག་རེད་བསམ་ནས་དེ་ནང་ཚུར་བསྐྱལ་ཡོད་རེད། གཉིས་པ་རྣལ་འབྱོར་ཡན་ལག་འཛིན་མ་སོགས་པ་རབ་བྱ་བ་ཉན་ཐོས་ལ་སོགས་པ་སོགས་པ་རྣམས་ཀྱི་ཡིད་ངོ་བོ་གསུམ་པ་འཁོར་ལོ་གོང་མ། དང་པོ་ནི་དག་པ་རྫོགས་ཆེན་རྣལ་འབྱོར་གོང་མ་ཡིན། འདི་ནི་རྒྱུ་ནི་གཞན་ལ་མེད་པའི་དོན་མཆོག་ཐུན་མོང་མ་ཡིན་པ་ཐུན་མོང་མ་ཁྱད་ཆོས་རེད། དེ་ལ་ཤྲཱི་ཧེ་རུ་ཀ་ནི་ཡེ་ཤེས་སྔགས་ཀྱི་དོན་བསམ་པ་དེ་ཡང་ཀུན་རྫོབ་ཤེས་ནི་གཉིས་མེད་ཡེ་ཤེས་དེ་ཤེས་ནི་རྒྱུ་སོགས་སྟོང་པའི་ལྷུན་ནི་སྐུ་དང་བྲལ་བ་ནི་དཀར་ནག་དཀར་ནག་མི་གནས་པ་ཞེས་གསུངས་པ་དེ་ཤེས་པའི་སྒོ་ནས་ཤྲཱི་དེ་དོན་དམ་གྱི་ཤེས་དེ་ལམ་གྱི་སྙིང་པོ་ཉིད་ཧེ་རུ་ཀ་ཐོབ་བྱ་འབྲས་བུ་ཡང་ལ་མཉམ་པར་འཇོག་དགོས། ཧེ་རུ་ཀ་ཐོབ་བྱ་ཡོད་ཀྱི་ཡོད་འདི་ཧེ་རུ་ཀ་མ་ཡིན་པ་དེ་ཡང་ཧེ་ཆོས་ཀྱི་བདག་མེད་རུས་གང་ཟག་གི་བདག་མེད་པས་བདེ་སྟོང་དབྱེར་མེད་ཀྱི་གཞི་བསྟན་པས་ཧེའི་དོན་དུ་ཤིན་ཏུ་ཕྲ་བ་སྣོད་གསུམ་གྱི་རོལ་པ་ལ་སྦྱོར་བའི་སྣོད་ཚིག་ཚིག་ཀུན་འབྱུང་དང་བརྗོད་པ་སེམས་དང་བ་འདི་རང་ངོས་ནས་མ་གྲུབ་ད་ངས་འདི་ཆུ་རྙོག་དྲ་མང་པོ་ཞིག་འདི་ཞུ་གི་དང་ཞུ་ཆུ་ངོ་འགྲོ་ས་རེད། ལྟ་བའི་ངོ་སྤྲོད་ཀྱི་ཆ་ཚང་ཡོད་རེད། དེ་ཞུ་གི་དང་ན་ད་ཞུ་གི་འགོ་གི་རུ་ད་ཁོ་དོན་དག་ངས་ཤྲཱི་ཧེ་རུ་ཀའི་དོན་ད་ད་འདི་དོན་དག་བསྡུས་བསྡུས་ཅན་ཞུ་གི་དེ་ཞུ་གི་ཡིན། འདི་ང་བཀླགས་བཞག་ན། ཁྱེད་ང་ཚོ་བ་ཚེ་ང་ཚོས་ངས་འདི་འདྲ་པོ་མ་བྱས་ཚེ་ག་རེ་བཀླགས་བཞག་ན་ཁྱེད་ང་ཚོས་ཅིག་མཁྱེན་འགྲོ་གི་ཟེར་གི། ལྟ་བའི་གོ་རྟགས་ནི་ངས་ནམ་གྱི་འདིར་བཤད་ནས་ཐོན་མ་སོང་། སྣོད་ཚིག་གི་ཆོས་ཀུན་གྱི་ཆོས་ཀུན་འབྱུང་གནས་སུ་བྱེད་པ་པོའི་སེམས་ཕྲ་མོ་དེ་ཉིད་རང་ངོས་ནས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཡིན། གྲུབ་ཡོད་དོན་བདག་ཕུང་དང་བདག་ཕུང་ལ་བརྟེན་ནས་བདག་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་བློ་སྐྱེ། དེའི་ཚེ་བློ་དེ་ལ་ཕུང་པོ་སྣང་བ་ཤར། ད་ངོས་འཛིན་ལྷན་ཅིག་དམིགས་པ་དེ་རེད་བ། དེ་ལ་དམིགས་ནས་དེའི་དོན་དུ་ང་དེ་ཁོ་རང་གི་ངོས་ནས་ཚུར་གྲུབ་པ་དེ་ལ་སྣང་བ་ཤར། དེ་ལྟར་འདི་ནི་སྣང་བ་ཤར་སྣང་བ་ཤར། འདི་ནི་དེ་ལྟར་སྣང་བ་དེ་བཀག་ཡང་མ་རེད། ད་ཞེན་པ་དེ་བཀག་པ་ལ་སྣང་བས་མི་བྱེད་ཞེན་པས་བྱེད། ཞེན་པ་མཐོང་ཞིང་ནཱ་རོ་པར་ཟེར་ནས་ཏེ་ལོ་པས་ནཱ་རོ་པར་གསུངས་པ་དེ་རེད། སྣང་བས་མི་བྱེད་ཞེན་པས་བྱེད། ཞེན་པ་མཐོང་ཞིང་ནཱ་རོ་པར་གསུངས། ད་དེ་ཡིན་ཙང་ངོས་འཛིན་ལྷན་སྐྱེས་དོན་བློ་ལྷན་སྐྱེས་དོན་ནི་ཕུང་པོ་ལ་དམིགས་ནས་ངའོ་སྙམ་པ་བློ་སྐྱེ་གི་རེད། བློ་སྐྱེ་དེ་ནི་དེ་ནི་ཕུང་པོ་དེ་དེ་ནི་ང་ཚུར་གྲུབ་པ་དེ་ལ་སྣང་བ་ཤར་གི་རེད། སྣང་བ་ཤར་གི་དེ་སྣང་བ་ལྟར་དུ་དེ་ལྟར་ཡོད་ལ་བསམ་པའི་ཞེན་པ་དེ་ནི་བདེན་འཛིན་གྱི་ཞེན་སྟངས་དེ་འཛིན་སྟངས་དེ་རེད། ནི། སྣང་བ་བཀག་པ་ཞེན་པ་བཀག་དམིགས་པ་བཀག་པ་མ་རེད། སྣང་བ་བཀག་མ་རེད། ཞེན་པ་བཀག་དེ་ལ་ང་དེ་འདྲའི་སྣང་བ་ཤར་བློ་དེ་ཡང་། ང་ཡི་ཕུང་པོའི་སྣང་བ་ཤར་ཞིང་། ད་དུང་བློ་དེ་ངོས་འཛིན་ལྷན་སྐྱེས་མིན་ཡང་། དེའི་ཡུལ་ཁོ་རང་ངོས་ནས་ཚུར་གྲུབ་པ་ལྟ་བུ་སྣང་བ་དེ་ལ་དམིགས་ནས་ད་སྣང་བ་དེ་ལ་དམིགས་ནས་དེ་ཞེན་པ་སྐྱེ་གི་རེད་བ། དེ་ལ་དམིགས་ནས་ཚུར་རང་ངོས་ནས་གྲུབ་པ་དེ་ལ་ཞེན་ནས་ཞེན་པ་ནམ་སྐྱེས་པ་དང་ཕུང་པོའི་སྣང་བ་དང་དབྱིབས་དང་ཁ་དོག་གི་སྣང་བ་གང་ཡང་མི་འཆར་ཞིང་ང་ཙམ་གྱི་སྣང་བ་ཁོ་ན་འཆར་དེ་ལ་ངོས་འཛིན་ལྷན་སྐྱེས་ཟེར། དཔེར་ན་འདིར་དང་། དཔེར་ན་ང་ཚོ་མི་གཅིག་རྟ་རུ་ཞོན་འགྲོ་བ་གང་ལ། གཡང་ལ་ཅིག་ལྷུང་བ་ལ་ཅིག་རྟ་རུ་ཞོན་འགྲོ་བ་ཡིན་ན། དཔེར་ན་གཡང་ལ་ཅིག་ལྷུང་བ་ཡིན་ན་ར་ཆུའི་ཆ་ག་ནས་གཡང་ལྷུང་བ་ལ་བྱས་ན། ང་གཡང་ལ་ཟག་སོང་བསམ་པའི་ང་ཟག་སོང་བསམ་པའི་ཅིག་མ་རེད་ཅིག་རང་གི། ངའི་ཕུང་པོ་ཟག་སོང་བསམ་གྱི་མ་རེད། ངས། ཕུང་པོ་དང་རྣམ་ཤེས་ཚོགས་པ་ཙམ་ཞིག་ཐོག་དེ་ང་ཞེས་པ་དེ་བཏགས་ཙམ་ཞིག་མ་གཏོགས། ཕུང་པོ་ལ་ལོགས་སུ་ང་ཞིག་བཞག་མ་དང་། རང་མ་དེ་དེའི་ཐོག་ཏུ་བཏགས་ཙམ་ང་བཞག་དེ་བས་ནི་ཕུང་པོ་ལ་མ་ལྟོས་པར་རང་དབང་ལ་ང་ཞིག་སྣང་བ་ཤར་ཡོང་དགོས་ན་ད་ནི་མ་གཡང་དུ་ཟག་འགྲོ་བ་ལ་ངའི་ལུས་ཟག་གི་བསམ་པ་ཡང་མ་རེད། ངའི་སེམས་ཟག་གི་བསམ་པ་ཡང་མ་རེད། ཕུང་པོ་དང་ལུས་དང་སེམས་ཀྱི་གང་ག་ཡང་ཁྱད་པར་དུ་མ་བྱས་པས། ལུས་སེམས་གང་ག་ཡང་ཁྱད་པར་དུ་མ་བྱས་པས། བཟང་ངན་ང་བྱེད་པའི་བློ་ལ་བས་ང་བཟང་འགྲོ་གི་བསམ་པ་ཅིག་ང་ང་བསམ་པ་ཅིག་གིས་དམ་བཅིངས་པ་ཞིག་ཡོད་ཀྱི་རེད་བ། འོ་དེ་ང་ཚོས་ནི་ཅིག་བློ་ཡི་བས་ཞེན་སྟངས་ཀྱི་ཆགས་སྟངས་འདི་ཆགས་རེད། ངའི་གཟུགས་པོ་བཟང་འགྲོ་གི་བསམ་གྱི་མ་རེད་བ། ངའི་སེམས་བཟང་འགྲོ་གི་བསམ་གྱི་མ་རེད་བ། ང་བཟང་འགྲོ་གི་བསམ་པ་ཅིག་དེ་ལུས་དང་སེམས་གང་གིས་ཡང་བས་ཁྱད་པར་དུ་མ་བྱས་པས། ང་ལིང་ལིང་བ་ཞིག་བཟང་འགྲོ་གི་ཡོད་པའི་སྣང་བ་ཤར་གྱི་རེད་བ། འོ་ད་དེ། ང་ཚོའི་ལྷན་སྐྱེས་ལ་ཞེན་སྟངས་ཡོད་ན་ཟབ་ལ་ང་ཚོའི་ལྷན་སྐྱེས་ལ་ང་ཡི་སྣང་བ་ཤར་བ་འདི་ཟེར། ང་ཚོའི་ལྷན་སྐྱེས། ང་ཚོའི་ནི་ང་ཚོའི་གི་བློ་དེ་ལ་ངའོ་སྙམ་པ་ཐོག་མར་སྐྱེས་པའི་ཚེ་ན་སྣང་ཚུལ་དེ་མ་འགགས་པར་དེའི་ཞེན་ལུགས་ལ་བརྟགས་ནས། དེའི་ཡུལ་ང་དང་དེ་རིང་དུ་གོང་དུ་བརྟགས་ནས་བརྟགས་ན་མི་རྙེད་པས། དེ་མ་རྙེད་པ་དེའི་ཚེ་གང་ཟག་ཡང་བདག་མེད་ལྟ་བ་དང་གནད་བཞི་སྒོ་ནས་དཔྱད་པ་ཀྱང་དེ་ནི་ཅིག་བདེན་པའི་གཅིག་བྲལ་གྱི་ནི་བདེན་པའི་དུ་བྲལ་གྱི་ནི་དེ་ནི་པ། དགག་བྱ་ངེས་པ་ནི་ཁྱབ་པ་ངེས་པ་ནི་གཅིག་བྲལ་དུ་བྲལ་མཉམ་དུ་བྱས་པ་གང་དེ་ནི། གཅིག་དང་ཐ་དད་གང་རུང་མ་གཏོགས་གཅིག་ནི་གཅིག་ནི་སྐྱོན་ཡོད་པ་དེ་ནི། དེ་ནི་ཐ་དད་ཡིན་ན་པའི་སྐྱོན་ཡོད་པ་དང་ད་འདི་ནི་འཇུག་པ་ནས་གསུངས་པ་ནང་བཞིན་པའི་གནད་བཞི་དཔྱད་པ་བྱས་པའི་གང་ཟག་དུས་རྒྱུན་ནི་པའི། ང་ང་སྙམ་པ་བློ་སྐྱེ་བའི་ང་དེ་དེའི་སྟེང་ན་མི་འདུག་བསམ་པ་གཅིག་དང་ཐ་དད་གང་དུ་མ་འགྲོ་ད་དེ་ང་དེ་མི་འདུག་སྙམ་པ་ཞིག་སྟོང་སེམས་ཉིད་འགའ་ཞིག་དང་དེའི་སྟེང་ན་བདག་མེད་པར་ལྟ་བ་རྙེད་པ་མི་བྱ། དེ་སྐད་ཅིག་དང་པོ་དེ་ཁྱེར་ཆགས་ཡོད་དེ་ཡང་སྐད་ཅིག་གཉིས་པ་ནས་ཁོ་གྲུབ་པའི་རྣམ་པ་ཅན་དུ་གཞན་མ་ཅིག་ཆགས་མ་ཡང་ཁོ་སྟོང་སང་དེ་ནི་བདག་མེད་ཀྱི་སྟོང་ཉིད་རྟོགས་ན་དང་མེད་དགག་གི་སྟོང་སང་མེད་དགག་རྣམ་པ་ཤར་ཡོད་དེ་དེའི་སྐད་ཅིག་གཉིས་པ་ནས་སྣང་བ་གཞན་མ་འགྱུར་མ་གཏོགས། དེ་ནི་མི་འདོད་ལྷན་སྐྱེས་ཀྱི་ང་ཡི་དངོས་སུ་ཞེན་ཚུལ་ངོས་ཟིན་ནས་ཁྱུག་ཏུ་ཡང་དེ་ངོས་འཛིན་རྒྱུ་དེ་ཁྱུག་ཏུ་མ་གཏོགས་ཡང་གཞན་མ་ཅིག་རེད་ཅེ། གཞན་མ་རྒྱུ་འབྲས་བཞིན་ཡང་ངོས་ཟིན་ཁག་པོ་ཡོང་རེད། བདག་མེད་པའི་ལྟ་བ་རྙེད་པ་ཡིན། དེ་ལྟར་འཇིག་ལྟ་ལྷན་སྐྱེས་ཀྱི་ཞེན་ཡུལ་སུན་ཕྱུང་ན་མ་ཤེས་ན་རྣམ་རྟོག་གི་བྱ་བར་ཚུད་ནས་བདག་མེད་ལྟ་བའི་ལྟ་བ་མི་རྙེད་པས། ཐོག་མར་གང་ཟག་གི་བདག་མེད་སྒོམ་དུས་གནད་བཞི་དཔྱད་པ་བྱས་པ་གལ་ཆེ། སྤྱིར་ན་དུས་རྒྱུན་ང་ཚོས་ལམ་རིམ་ནང་ལ་དེ་ནི། ཐོག་མར་དེ་གཏན་ལ་ཕབ་པ་གང་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་རེད་དེ་སྒོམ་པའི་སྒང་ལ་གང་ཟག་བདག་མེད་སྔོན་ལ་སྒོམ་ཡ་དེ་ནི་དེ་ལ་བདག་མེད་ཀྱི་ཆོས་ཀྱི་བདག་མེད་ལ་འདི་ན་རང་གི་ཕུང་པོ་ལ་ཡོད་པའི་གང་ཟག་བདག་མེད་གཏན་ལ་ཕབ་བྱས་དེ་བྱས་པ་སྒང་ལ་བདག་མེད་གཏན་ལ་འབེབས་པ་ལ་ངོ་རུ་ཚོད་ལས་སླ་ཡོད་ཙང་ཐོག་མར་གང་ཟག་བདག་མེད་གཏན་ལ་ཕབ་རེད། གང་ཟག་བདག་མེད་སྒོམ་པ་རེད། དེ་ཡིན་ན་འདི་ལ་བདག་མེད་སྒོམ་དུས་གནད་བཞི་དཔྱད་པ་བྱེད་པ་གལ་ཆེ། ང་ཚོའི་ལྷན་སྐྱེས་ཀྱི་ང་ཚོའི་བློ་ལྷན་སྐྱེས་འདི་འདི་ལ་ངའི་ཕུང་པོ་སྣང་བ་དང་། ངའི་ཁ་དོག་དང་ངའི་དབྱིབས་སུ་གང་ཡང་མི་འཆར་བར་འདུག་པ་ལ་བློ་དེ་ཕུང་པོ་ལ་དམིགས་ནས་བློ་དེ་ཕུང་པོ་ལ་དམིགས་ནས་སྐྱེ་བ་དང་ད་འདི་ཐམས་ཅད་བདག་པོ་རྣམས་སུ་བཀབ་བཞག་སྐྱེ་བ་གང་ཡིན་སྙམ་ན་ང་ཚོའི་བདག་གིས་མྱོང་བ་སྟོན་ཡ་དེ་ཡིན། ང་ཚོའི་ལྷན་སྐྱེས་ལ་ངའི་ཕུང་པོ་སྣང་བ་དང་ངའི་དབྱིབས་ཁ་དོག་སོགས་གང་ཡང་མི་འཆར་བ་ད་གིན་ཞུས་ཡིན་པ། དཔེར་ན་ཁོ་ཡི་བཟང་འགྲོ་བ་གང་ལ་དབྱིབས་དང་ཕུང་པོ་དང་དབྱིབས་དང་ཁ་དོག་དང་སེམས་ཀྱི་སྣང་བ་གང་ཡང་མེད་པ། དེ་ཐམས་ཅད་ཚོགས་པ་དེ་ན་པའི་ང་ཞེས་པ་ཞིག་གི་མིང་གིས་ཤར་གྱི་ཡོད་པ་ཅིག་ང་དབྱིབས་དང་ཁ་དོག་སོགས་གང་ཡང་མི་འཆར་བ། ང་དེ་ནི་སྣང་བ་འཆར་བ་སྣང་བ་འཆར་བ་ཞིག་འོ་ན་ངའི་ཕུང་པོ་སྣང་བ་འཆར་བ་འདྲ་བ་ཞིག་ཡོང་གི་འདུག་ག་སྙམ་ན། དེ་ག་སྔ་ལོགས་སུ་བྱུང་བའི་རྒྱུན་ལྡན་པ་ཡིན། རེད་བ། སྔ་ལོགས་སུ་བྱུང་བའི་རྒྱུན་ལྡན་པ་ཡིན། ང་ཚོ་ལྷན་སྐྱེས་བློ་ཆགས་མིན། དེ་ན་ངའི་སྣང་བ་བྱུང་བ་དེ་ང་ཞེན་པས་མ་ཁྱབ། དཔེར་ན་ངའི་སྣང་བ་བྱུང་བ་དེ་ང་ཞེན་པས་མ་ཁྱབ། མ་ཁྱབ་ཀྱི་དཔེར་ན་ང་གོས་གྱོན་དང་ང་ཟས་ཟ་ང་འཐུང་ང་འགྲོ་ང་སྡོད་ང་འགྲོ་སྙམ་པ་བློ་ལ་ངའི་དེ་ན་དམ་བཅིངས་པ་ཡོད་ཀྱང་བློ་དེ་འདྲ་བ་ལ་རང་ལྡོག་ནས་ཞེན་ཚུལ་མེད། ཞེན་ཚུལ་དེ་ལྟར་ཡོད་ན། ང་རང་ངོས་ནས་གྲུབ་པ་ཞེན་པ་ཡིན་པས་ན་བློ་དེ་རང་གི་ཞེན་ཡུལ་ལ་གྲུབ་པའི་ལོག་ཤེས་སུ་འགྱུར། དེ་ལྟར་ན་ཐ་སྙད་རྣམས་ཀྱི་སྐུར་བ་འདོད་པར་འགྱུར། ཕུང་པོ་ལྔ་ཚོགས་སྟོང་ལ་མ་བརྟགས་མ་དཔྱད་པ་དེ། ཕུང་པོ་ལྔ་ཚོགས་སྟོང་ལ་མ་བརྟགས་མ་དཔྱད་པ་སྐྱེ་བའི་ང་དེ་ལས་འབྲས་ཀྱི་རྟེན་གཞི་ཡིན་ལ། ཚོགས་སྟོང་ལ་མ་བརྟགས་མ་དཔྱད་སུ་སྐྱེ་བའི། དེ་ནི། ང་ཙམ་གྱི་སྣང་བ་བཞག་ཆོག་ལ། ལས་འབྲས་ཀྱི་རྟེན་གཞི་ཡིན་པས་ང་དེ་ཡུལ་དུ་བྱས་པའི་བློ་དེ་དེ་སྣང་ཅན་དེ་སྣང་ཅན་ཡིན། བློ་ཁོ་རང་གི་དང་པོ་བདེན་གྲུབ་ཏུ་མི་འཛིན་ཀྱང་དེ་མ་ཐག་སྔར་གོམས་པའི་ཤུགས་ཀྱིས་ངོས་འཛིན་གྱི་བློ་སྐྱེ། དེ་ལས་ཀུན་བརྟགས་དང་ལྷན་སྐྱེས་སུ་སྐྱེ། ང་རང་ངོས་ནས་གྲུབ་པ་ལྟ་བུའི་སྣང་བ་དེ་ལ་དམིགས་ནས་ཕུང་པོ་ལ་ཕུང་པོ་སོགས་ལ་རག་མ་ལས་པར། ཕུང་པོ་སོགས་ལ་རག་མ་ལས་པར་ཁྱོད་རང་ངོས་ནས་གྲུབ་པའམ་ཚུགས་ཐུབ་ཏུ་གྲུབ་པ་དེ་ལ་ང་རང་ངོས་པ་ཡིན་སྙམ་པའི་ཞེན་པའི་དབང་གིས་འཇིག་ལྟ་ལྷན་སྐྱེས་སུ་སོང་བ་དེ་མྱོང་ཐོག་ནས་ངེས་པར་དགོས་ཤིང་ངེས་པའི་བདག་པོར་སོང་བ་རྣམས་བདག་པོར་སོང་བ། རྣལ་འབྱོར་པའི་ཉམས་མྱོང་གིས་གསུངས་ལྟ་དེ་གནད་ཆེ་བ་ཡོད་ཚུལ་རྩོད་པ་དང་དེ་གའི་བདག་པོ་རྣམས་ཀྱི་བདག་སེམས་བདག་ག་ཚོད་ནུས་ཤུགས་རྒྱས་པའི་གནད་ཆེ་བ་རེད། ཀུན་བཏུས་ཀྱི་ལུང་དང་རང་གི་ཤིན་ཏུ་རིང་ལུང་སེམས་ལ་ཕན་ཐབས་ནི་ཅི། ཁྱོད་རྩ་བ་ལྟ་བུ་ངོས་ནས་དེ་རང་བཞིན་གྱིས་མེད་པར་གསུངས་པ་འདི་སེམས་ལ་ཤིན་ཏུ་གསལ་བར་བསྟན་ནས་ཚོགས་པ་ནི་བློ་ལ་སྒོ་གསུམ་བསྟན། འདུས་པ་ལས། དངོས་པོ་མེད་པར་གོམས་མེད་པར་གོམས་པར་བྱ་བ་གོམས་པ་དེ་ལྟར་དངོས་པོ་དངོས་མེད་གོམས་པ་མེད་པར་ཞེས་སོགས་རྣམ་རྟོག་པ་རྒྱུ་རང་བཞིན་གྱིས་གྲུབ་མེད་པ་དང་། ངོ་བོ་རང་བཞིན་གྱིས་མེད་པ་འབྲས་བུ་རང་བཞིན་མེད་པ་གསུམ་གྱིས་མཚོན་པའི་མཚོན་པ་ནི་ལྷའི་ཆོས་ཀྱི་བདག་མེད་དང་རོའི་གང་ཟག་བདག་མེད་པ་བདེན་དོན་གྱི་རྣམ་རྟོག་བྲལ་བ་རུང་རུང་བ་དེར་བཀོད་པ་ལྟ་བུ་དོན་གཞན་ངམ་བདག་དེ་རང་བཞིན་གྱིས་མེད་པར་གང་ཟག་བདག་མེད་བསྟན་པ་ནི། དེ་ནས། ངའམ་བདག་དེ་རང་བཞིན་གྱིས་མེད་པ་གང་ཟག་བདག་མེད་དང་ཡུལ་བདག་མེད་གཉིས་བསྟན་པ་མཚོན་པ་ཡིན། ད་འདི་ཞུས་ན་འགྲིག་གི་མེད་འགྲོ། ཨེ་མ་ཀློག་བཞག་ཐུབ་རེད། ཀ་ནི་ཡུལ་སྟོང་པ་ཉིད་ཀྱང་རང་བཞིན་ནི་བདེན་མེད། དེ་ལྟ་བུའི་བློ་དེ་ཡུལ་དུ་རྣམ་པ་མཐུན་པའི་ དེ་མ་དེ་ན་རྡུལ་ཙམ་ཡང་མེད་པའི་ཡུལ་ཅན་གྱི་ངང་ལས་ཤིན་ཏུ་གྲུབ་པ་ཆོས་ཐམས་ཅད་ཡུལ་སྣང་བ་མཚན་ལྡན་མེད་པ་བདག་མེད་གཉིས་རྟོགས་པའི་ཡེ་ཤེས་བདེ་བ་ཆེན་པོའི་ཤེས་དེ་མཚོན་ཞིང་། ཤེས་རབ་ཡུལ་སྟོང་པ་ཡེ་ཤེས་ལྷན་སྐྱེས་བདེ་བ་ཆེན་པོའི་ཤེས་འགྱུར་ཞེས་ཞུ་བའི་དོན་ཡིན་པར་སྦྱོར་བ་དང་། དོན་དུ་ཤེས་རབ་ཤེས་རབ་དང་སྐད་དེ་ཁྱད་པར་ཅན་སྐད་ཡུལ་གྱི་གནས་ལུགས་ཡུལ་ཅན་གྱི་མི་སྣང་ཉིད་མི་མཐུན་མེད་པར་གསུངས་པ་སྟོན་པ་དང་། ཤེས་རབ་དེ་ཙམ་ན་མ་ཟད་དེ་གཉིས་ཀ་ཆུ་ལ་ཆུ་བཞག་པ་བཞིན་དུ་འོད་དུ་གྱུར་པ་དེ་དེ་ན་དེ། ཤེས་རབ་ཀྱི་དོན་དང་ཤོག་བུ་ནི་དབྱངས་ཀྱི་དོན་འདྲ། ཀུན་གྱི་འབྱུང་གནས་ཞེས་པ་སེམས་དེ་འཁོར་འདས་ཀུན་གྱི་འབྱུང་གནས་དེ་རྒྱུ་ཁྱད་པར་པ་ཡིན་ལ་བྲལ་བ་ནི་ཕྱིན་ཅི་བཀོད་པ་ལ་བདག་ཏུ་སྒྲོ་བཏགས་པ་སྟེ། ཤེས་རབ་མེད་ཀྱང་སྟོང་པར་ཞུགས་པ་སྟོང་པར་ཞུགས་པའི་སེམས་ཡི་གེ་བཞི་དུ་གནས་པའི་སྣང་ཆ་ལྷ་སྐུ་ཞལ་གཅིག་ཕྱག་གཉིས་པ་ཞེས་གསུངས་པ་དང་། མི་མངོན་ཡི་གེ་བཞི་དོན་ངེས་པའི་སྣང་བ་དེ་ཙམ་ཞེས་སོགས་སྣང་ཆ་གཟུང་རྣམ་གྱི་ལྷར་སྐྱེ། དེ་ནས་དེ་ན་བདག་མེད་ཀྱི་དོན་ནི་དེ་ལྟར་བྱའོ། ཤོག་གྲངས་གཞུང་ན་སྣང་བ་དེ་ནི་འདུག་སྟོང་གསུམ་དུ། ལམ་རིམ་དུ་ངེས་སླ་ཕྱིར། གང་ཟག་གི་བདག་མེད་སྔོན་དུ་སོང་ཀྱང་འདིར་ཆོས་ཀྱི་བདག་མེད། འདིར་ཆོས་ཀྱི་བདག་མེད་སྔོན་དུ་སྒོམ་ཚུལ་གསུངས་པས། མདོ་དོན་ཤིན་ཏུ་ཕྲ་བའི་སེམས་འཁོར་འདས་ཀུན་གྱི་འབྱུང་གནས་སུ་གྱུར་པ་དེ་ཡང་བློས་བཏགས་ན་རང་བཞིན་མ་གྲུབ་པར་སྟོང་པའོ་སྙམ་པ། དེ་བཞིན་དུ་ཕུང་པོ་ལྔའམ་ལུས་ངག་གི་དོན་མ་གྲུབ་པ་ལ་བདག་ཀྱང་རང་བཞིན་མ་གྲུབ་པར་སྟོང་པའོ་སྙམ་པ། དེ་ཡང་གང་ཟག་དང་ཆོས་དང་ཐམས་ཅད་གདགས་གཞི་ཚོགས་པ་ཙམ་རྟོག་པ་ཕར་བཏགས་ཙམ་ཕར་བཏགས་པ་ཙམ་མ་གཏོགས་རང་ངོ་བོར་གྲུབ་པ་རྡུལ་ཙམ་མེད་པ་ན་རང་གི་སེམས་དང་། རང་གཉིས་ཀ་དེ་མ་ཡིན་པར་སྟོང་པ་ཉིད་ལ་ངེས་པའི་སྟོང་ཉིད་དོན་དུ་སྟོང་ཉིད་དེ་དང་རང་སེམས་བདེ་བ་ཅན་ཞེས་དབྱེར་མེད་དུ་མེད་དེ་དོན་དུ་འདོད་དུ་ཡི་རུ་ཏུ་བར་ཆད་ཡེ་ཤེས་ཆོས་སྐུ་དེ་དངོས་སུ་ངང་དུ་མ་ངག་ཀྱང་ཡིད་དག་པར་བྱ། དེའི་ངང་ནས་དོན་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་འདྲ་བྱས་པ་བཞིན་དུ་དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་དེ་ལྟ་བུའི་ཧེ་རུ་ཀ་གོང་མ་ལ་དོན་ཉིད་ཐོབ་པར་བྱ། སྟོང་ཉིད་སྙིང་པོ་ཅན་སྙིང་རྗེ་ཤུགས་དྲག་གིས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་ཤེས་རབ་ཧེ་རུ་ཀ་ཞེས་ཡོངས་སུ་བྱིན་ཏེ་དབང་ཅི་ཡོད་པ་ལུས་དག་པར་བྱ། ད་འདི་སྐྱོང་སྦྱོར་ཞུས་བྱུང་ན། ཞེས་བྱ་བ། དེ་ནས་ཁྱེད་ནི་ཀུན་འབྱུང་གནས་སུ་གྱུར་པའི་སེམས་ཀྱི་རྒྱུད་དེ་ཉིད་དང་ལྟ་བ་ཅན་སྟོན་པ་ཅན་བདག་མེད་པ་དང་། འོ་ན། ཁྱེད་ནི་ཀུན་གྱི་ཡུལ་ནི་ད་ངས་དོན་དག་མ་ཤེས་ལུང་དེ་ནང་གསལ་པོ་ཡིན་འདུག་ག་སྔ་ར་ནང་ཞུགས་མེད་དེ་ཞུགས་ནི། ཁུ་སིན་པ་དཔེ་ཁྲིད་བྱ་བ་རིན་ཆེན་བ་ཞིག་གསན་འགྲོ་ཡིན་པ་ལྟ་བ་རྒྱ་རྒྱ་དུས་གསན་རེད། ང་ཚོས་གསལ་བཤད་རྒྱག་པ་ཡིན་འདུག་ད། དོན་དག་དག་པ་སོང་ད་དོན་དག་ཞུ་བྱ་ཤེས་རབ་ཤེས་རབ་ག་སྔགས་དག་ཤེས་ཤེས་རབ་བ་དེ། ཧེའི་དོན་དུ། ཧེ་ནི་རྒྱུ་སོགས་སྟོང་པ་དང་རུ་ནི་བཀོད་དང་བྲལ་བ་དང་ཀ་ནི་གང་དུ་མི་གནས་པ་ཟེར། ཧེའི་དོན་དུ་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། སེམས་དེ་ཟེར། རྒྱུའི་བདག་ཉིད་དུ་བརྟག་པར་བྱ། སེམས་དེ་ཟེར་ཡང་བཅའ་བ་རེད། རྒྱུའི་བདག་ཉིད་དུ་བརྟག་པར་བྱ་བའི། བརྟག་པར་བྱ་བས་སྟོང་བྱ་རིམ་ལུགས་བརྟག་པར་བྱ་བ་ཟེར་ཟེར་ད་ཡོད་རེད། བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད་པ་དང་། ད་ཆོས་ཀྱི་བདག་མེད་དེ་ཀན་ཙམ་རེད། འདི་ལ། ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་འདི་ལ་སེམས་ལ་ཀུན་གྱི་འབྱུང་གནས་ཟེར་བ་དེ། རང་གི་སེམས་དེ་འཁོར་འདས་ཀུན་གྱི་བྱེད་པ་པོ་བྱས་པ་རེད། འཁོར་འདས་ཀུན་གྱི་བྱེད་པ་པོ། འཁོར་འདས་ཀུན་གྱི་བྱེད་པ་པོ་བྱས། འཁོར་འདས་ཀུན་གྱི་བྱེད་པ་པོ་བྱས་ཏེ་གང་ཟེར་ན། དེ་ནི་འདི་ནི་མུ་སྟེགས་པ་ཚོས་ཚངས་པ་པའི་སྣོད་བཅུད་བྱེད་པ་པོ་ཡིན་ཟེར་དོན་དག་དབང་ཕྱུག་འདི་པའི་འཇིག་རྟེན་དོན་བྱེད་པ་པོ་ཡིན་ཟེར་འགྲོ་དེ་འདྲ་ཡིན་ད། འདི་ནི་དེ་འདྲ་བཤད་སྟངས་འདི་འདྲ་མ་འདི་ཀུན་གྱི་བྱེད་པ་པོ་བྱས་ཏེ། སེམས་རང་གི་ཤིན་ཏུ་ཕྲ་བའི་སེམས་དེའི། དེ་ནི་སེམས་དེའི་དབང་གིས་དེ་ནི་དེ་ལ་བརྟེན་ནས། ཡང་དེ་ཁོ་པས་དེ་རྩ་བ་དེ་བྱས་ནས་དེ་ལ་དེ་ནི་རྐྱེན། ཉོན་མོངས་གཞན་མ་སྐྱེས་ནས་ངར་འཛིན་དེ་འདི་ལྟ་སྟེ། སོགས་པ་དེ་འདྲ་སྐྱེས་ཡོང་གང་ན། བདེན་འཛིན་བདེན་འཛིན་སེམས་དེ་སེམས་དེ་ལ་བདེན་འཛིན་གྱི་དྲི་མས་གཡོགས་ཕྱིན་པའི་སྒང་ལ་དེའི་དབང་གིས་དེ་ཉོན་མོངས་སྐྱེས། དེར་བརྟེན་ནས་དེ་འཁོར་བ་འཕེན་གྱི་ལས་མི་དགོས་ས་ནས་འཁོར། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་བྱ་རོ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་བྱ་དེ་ཙང་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ལས་དེ་ད་ག་ཟེར་ན། སེམས་ཀྱི་ཀུན་སློང་གི་འཕེན་པ་ཞིག་གི་ཐོག་ནས་ལས་བསགས་ནས་དེ་འཇིག་རྟེན་གྱི་བཀོད་པ་སྣ་ཚོགས་སྣོད་བཅུད་བཀོད་པ་སྣ་ཚོགས་བྱ་བ་མ་ཅིག་གིས། སེམས་ཀྱི་ཀུན་སློང་གི་འཕེན་པ་ཞིག་མེད་པ་ཅིག་གིས། སེམས་ཀྱིས་བསྐུལ་ནས་ལས་བསགས། རྩ་བ་སེམས་ཀྱིས་བསྐུལ་ནས་ལས་བསགས། ལས་བསགས་པ་དེ་ནི་སྣོད་བཅུད་ཀྱི་འཇིག་རྟེན་གྱི་བཀོད་པ་དེ། ཟག་བཅས་འཁོར་བའི་གནས་ལུས་ལོངས་སྤྱོད་ཐམས་ཅད་ལོ། ཟག་བཅས་ཟག་པ་ཐམས་ཅད་ལ། ལས་ཉོན་གཉིས་ཀྱིས་བསྐྱེད་པའི། ཟག་པ་དང་བཅས་པའི་དེ་ནི་ལས་དང་ཉོན་མོངས་པའི་དབང་གིས་བསྐྱེད་བྱ་བའི་སྣོད་བཅུད་ཀྱི་བཀོད་པ་ཡིན་ཙང་། དེ་ཐམས་ཅད་འཁོར་བའི་སྣོད་བཅུད་ལ་སོགས་པ་ཐམས་ཅད་ཀྱང་རྩ་བ་སེམས་ཀྱི། འདི་ནི་ཀུན་སློང་གི་དབང་གིས་དེ་ནི་ལས་བསགས་དེ་ལ་བརྟེན་ནས་སྣོད་བཅུད་ཀྱི་བཀོད་པ་ཆགས་ཡིན་ཙང་། འཁོར་བའི་རྒྱུ་དེ། འཁོར་བ་སྣོད་བཅུད་དང་འགྲུབ་བྱེད་དེ་སེམས་ཆགས་ཡོང་རེད། ད་ཀྱང་འཁོར་བའི་སྣོད་འགྲུབ་ཡ་དེ་ཆགས་རེད། འཁོར་བ་ཕལ་ཆེར་ལས་སུ་ན་རང་དབང་མེད་པར་སེམས་ཅན་རང་དབང་མེད་པར་འཁོར་བ་ལ་བཅིངས་ནས་པས་རྒྱུན་རྒྱུན་ཆད་ལ་འཁོར་བ་ལ་འཁོར་དགོས་པ་དེ་ཡང་རྩ་བ་སེམས་ཀྱི་རྒྱུ་ལ། སེམས་ཁོ་ན་རང་བཞིན་འོད་གསལ་བ་དེ་དེ་ལ་གློ་བུར་གྱི་དྲི་མས་གཡོགས་པའི་དབང་གིས་གློ་བུར་གྱི་དྲི་མས་པའི་ཁ་ལོ་རུ་གྱུར་འདྲ། སེམས་ཁོ་ག་ཐིམ་བྱ་རོ། དཔེར་ན། གློག་དེ་གཅིག་པ་རོ། དཔེར་ན་གློག་ཡིན་ན་གློག་ཤུགས་རུ་བྱས་ན་དེ་ལ་པས་དེ་ནི། པའི་ཁ་ལོ་བསྒྱུར་སྟངས་དབང་གིས་ནི། ལས་ཀ་ཡག་ཉེས་རུ་གང་ཡང་བྱེད་ཐུབ་པ་དང་། དཔེར་ན་དེང་སང་རྡུལ་ཕྲན་མཚོན་ཟེར་བ་དང་དཔེར་ན་རྡུལ་ཕྲན་གྱི་ནུས་པ་དེ། ཁོ་རྡུལ་ཕྲན་ཁོ་རང་ནུས་པ་ཁོ་རང་སྟེང་དུ་ག་གི་ཡག་ཉེས་གཉིས་ཀ་གི་ཕན་གནོད་གཉིས་ཀ་ནུས་པ་ཡོད་མ་རེད། ཁོ་ལ་བྱེད་ལས་དབང་གིས་རྫས་སྦྱོར་བྱེད་སྟངས་དབང་གིས་མཚོན་ཆ་བཟོས་ནས་མི་ལ་གནོད་པ་སྐྱེལ་བཟོ་ཡང་འགྲོ། ཡང་དེ་ལ་བརྟེན་ཡར་རྒྱས་འཛུགས་སྐྲུན་བཟོ་ཡང་བྱེད་ཡང་འགྲོ། ཁོ་པས། ཁོ་རྩ་བ་རྡུལ་ཕྲན་ཁོ་རྡུལ་ཕྲན་དེ་ནི་གནོད་པ་སྐྱེལ་ཡག་དང་ཡར་རྒྱས་གཏོང་ཡག་ཐམས་ཅད་གཉིས་ཀ་ལ་ཡག་ཉེས་ཡང་བཟོ་ཐུབ་པ་དང་། ད་ག་ནང་བཞིན་ སེམས་དེ་ལ་བརྟེན་ནས་སེམས་དེ་རྩ་བ་བྱས་ནས་དེ་ལ་བརྟེན་ནས། སྲིད་པ་འཁོར་བ་དང་གནས་ལུས་ལོངས་སྤྱོད་སྡུག་བསྔལ་སོགས་ཐམས་ཅད་དེ་ཁོ་ལ་བརྟེན་ནས་འགྲོ་ཡོང་། ད་ནི་བཞིན་ཡང་ཁོ་ལ་བརྟེན་སེམས་ཀྱི་དྲི་མ་སྦྱོང་བྱེད་ཐབས་མཁས་ཀྱི་ཐབས་ཤིག་ཟིན་ན། ཐབས་ཀྱིས་ཟིན་ན། དེ་ནི་སེམས་དེ་ཉིད་པའི་ཐབས་ལམ་གྱི་ལམ་བཟང་པོ་པའི་ཐབས་མཁས་ཀྱི་ལམ་གྱིས་ཟིན་ན། ཡང་སངས་རྒྱས་ཀྱི་གོ་འཕང་སངས་རྒྱས་དེ་སེམས་དེ་རྒྱུན་ཆད་དཔེར་ན་བྱང་ཆུབ་ཏུ་སེམས་བསྐྱེད་དེ་ཁོས་བྱེད་ཀྱི་ཡོད། ད་ག་ནང་བཞིན་ངེས་འབྱུང་བསམ་པ་དེ་སྐྱེ་ཐུབ་རེད། དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཐུབ་ཡོད་རེད། དེ་ནི་སྟོང་ཉིད་རྟོགས་པའི་སྟོང་ཉིད་རྟོགས་ཐུབ་ཡོད་རེད། དེ་ནས་ཡང་པའི་ས་བཅུ་རིམ་པ་བཞིན་དུ་ས་བཅུ་ཐེམ་སྐས་ལ་རིམ་པ་བཞིན་དུ་འཛེགས་ནས་ཡར་བྱས་ནས། དེ་སྟོང་ཉིད་སྒོམ་པ་དང་ཐུབ་པའི་རྗེས། ཐབས་ཤེས་གཉིས་ཀྱི་ལམ་གྱི་གོམ་པ་པའི་རྟོགས་རིགས་དེ་པ་གོང་ནས་གོང་དུ་ཇེ་ཆེར་ཇེ་མེད་ཕྱིན་ནས་འབྲས་བུ་སངས་རྒྱས་སའི་ཡེ་ཤེས་ཆོས་སྐུ་བར་དུ་འགྲོ་ཡ་དེ་རྩ་བ་སེམས་ཀྱི། སྒྲུབ་གཞི་རྩ་བ་སེམས་སུ་བྱས་ནས་ད་སེམས་ཀྱི་འཁོར་འདས་ཐམས་ཅད་བྱེད་པ་པོ་སེམས་རྩ་བ་ཡོང་བ་དེ། ཁྱེད་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་ཟེར་ཏེ། རྩ་བ་རྒྱ་ཆེར་བྱང་ཐུབ་ཟེར། གནས་སྐབས་ཐག་ཉེ་ས་ལ་བཞག་ཡིན་ན། དཔལ་ཧེ་རུ་ཀ་རྟེན་དང་བརྟེན་པར་བཅས་པ་ཐམས་ཅད་ཀྱི་དཔལ། ད་ལྟ། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཐམས་ཅད་འགྲུབ་ཡག་གི་དཔལ། དེ་ནི་དམ་པའི་དོན་དུ་སྐྱེ་གི་རེད་བ་དེ་ཐམས་ཅད་ནི་ཐམས་ཅད་ལ་རྩ་བ་སེམས་ཀྱི་ཀུན་སློང་ཐོག་ནས། དེ་ནི་སྒྲུབ་གཞི། ད་ལྟ་མོས་པ་ཡིད་བྱེད་ཀྱི་དཀྱིལ་འཁོར་འགྲུབ་ཡག་དེ་རེད། རྗེས་མ་བསྐྱེད་རིམ་སྒང་ལ་དཔལ་དཀྱིལ་འཁོར་གྱི་སྣང་བ་ཤར་ནས་ཡོང་དེ་རེད། རྫོགས་རིམ་སྒང་ལ་སྒྱུ་མའི་ལྷ་སྐུ་འགྲུབ་ཡག་ཐམས་ཅད་ལ་རྩ་བ་སེམས་ཀྱི་རྒྱུ་དེ་སེམས་ཀྱི་རྒྱུ་བྱས་ཡིན་ཙང་ཁྱེད་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་ཟེར་ད། ད་སེམས་དེ་ལ་བྱུང་སོང་། ཐམས་ཅད་ཀྱི་སེམས་དེ་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བ་སྟེ། ཐམས་ཅད་ཀྱི་རྒྱུ་དེ་འཁོར་འདས་ཐམས་ཅད་རྩ་བའམ་རྒྱུ་དང་། སྐྱེ་བྱེད་སྐྱེད་བྱེད་འདྲ་བ་དེ་ཁོས་བྱས་པ་ཡིན་ན་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བ་སྟེ། རྒྱུ་ཡི་བདག་ཉིད་དེ་འཁོར་འདས་ཐམས་ཅད་བྱེད་པ་པོ་འདྲ་བོ་ཐམས་ཅད་ཁོས་བྱས་ཡོང་བ་ཡིན་ཙང་བརྟག་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བ་སྟེ། རྒྱུ་ཡི་བདག་ཉིད་ཟེར་རེད་ཟེར། ཐམས་ཅད་རྒྱུ་གཅིག་ཡོད་ཟེར། འབྱུང་གནས་གཅིག་ཡོད་ཟེར། རེད་དེ་ཡིན་ན་ཡང་ཁོ་རྒྱུ་རང་བཞིན་ཡིན་པ་ངོ་བོ་རང་བཞིན་ཡིན་པ་འབྲས་བུ་རང་བཞིན་ཡིན་པ་ཟེར་ནས་རྣམ་དག་གོ་སོང་ཡོད་ཙང་། རྒྱུ་ཡི་བདག་དེ་ཡང་ཁོ་པས་འཁོར་འདས་ཐམས་ཅད་རྒྱུ་བྱེད་མཁན་རེད་དེ་དེ་རེད་དེ་དེ་ཡང་རང་བཞིན་གྱི་རྒྱུ་དེ་ཡང་རང་བཞིན་གྱིས་གྲུབ་པ་རང་བཞིན་གྲུབ་ནས་བཞག་མ་རེད། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཁོ་དེའི་པས་རྒྱུ་ཡི་ཟེར་ནས་ཟེར་བ། ཚེ་འདི་དང་ཕྱི་ད་ག་ནས་སྐུ་གཅིག་པའི་ཐུགས་རྗེ་ཞིག་ང་འདུག་ཟེར་བཏང་སོང་། གང་ཡིན་ན་གྲགས་ཁྱོད་རང་ལ་ཤེས་སུ་ལབ་སྐད་ཀྱི་རོགས་དེ་ནང་བཞིན་དེ་བླ་མ་རྡོ་རྗེ་སེམས་དཔའ་ལ་དེ་སྲོག་གཏོད་མ་རྒྱུ་རེད། འོ་ན་རྟེན་གྱི་རྡོ་རྗེ་རྣམ་པ་བླ་མ་རྡོ་རྗེ་སེམས་དཔའ་སྙིང་ཐག་པ་ནས་དེ་འདྲས་བྱས་ནས་དད་པ་དེ་བྱས་ནས་ཡིད་ཆེས་བྱས། བཅོམ་ལྡན་འདས་ཀྱིས་ད་ཡིད་དེ་བསམ་བློ་དེ་དང་བཅོམ་ལྡན་རྡོ་རྗེ་སེམས་དཔའ་བོས་ནས་ད་སེམས་ཅན་ཐམས་ཅད་སྡིག་པའི་འདམ་ཉམས་ཡོད་དུ་བདག་གིས་དག་པར་མཛད་དུ་གསོལ་ཞེས་སྙིང་ཁོང་རུས་པའི་གཏིང་ནས་པས་འོ་ད་དུག་ཟ་མཁན་ནད་པ་དེ་ཨེམ་ཆི་ལྟ་ཞིག་ནས་སྙིང་ཐག་པ་ནས་ད་བློས་བཀལ་ནས་ཨུ་ཚུགས་རྒྱག་གི་རེད་བ་ཞེས་གསོལ་བ་འདེབས། དེ་བླ་མ་རྡོ་རྗེ་སེམས་དཔའ་ཐུགས་ཀའི་སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱངས། སངས་རྒྱས་ས་ཞིང་མཉེས་པའི་མཆོད་པ་ཕུལ། དུ་ལ་བདག་གིས་སྡིག་པར་བྱེད། དེ་ནི་ཡོན་ཏན་ཏེ། དེ་ནི་སྐུ་ཡོན་ཏན་གྱི་འོད་ཀྱི་རྣམ་པར་ནི་སྔགས་ཕྲེང་ཧཱུྃ་དང་བཅས་པ་ཕྱིན་ཟེར་བ། ད་བླ་མ་རྡོ་རྗེ་སེམས་དཔའ། བླ་མ་རྡོ་རྗེ་སེམས་དཔའ་མཐུ་སྟོབས་ཇེ་ཆེར་སོང་བ་ཡང་ཡོད་མ་རེད། སྤངས་རྟོགས་ཡོན་ཏན་དེ་རྫོགས་པ་ཡིན་ན་ཡང་རང་གི་མོས་པ་བརྟན་པའི་ཆེད་དུ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཉེས་པའི་མཆོད་པ་ཕུལ། ཕྱོགས་བཅུའི་སངས་རྒྱས་འོད་ཟེར་ཕར་སྤྲོས་པ་སངས་རྒྱས་སུ་འོད་ཟེར་ཚུར་ཕར་ཐུགས་ཀར་ཟུག་སྟེ་ཡར་སོང་། དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་ཀ་ནས། མི་ནུ་སྐུ་གསུང་གི་བྱིན་རླབས་ཐམས་ཅད་བདུད་རྩི་འོད་ཟེར་རྣམ་པ་དཔེར་ན། ཆུ་སྐྱེས་དང་། ཤིང་གི་ཡལ་ག་དང་ཆུ་སྐྱེས་དེ་ནི་ཆར་པ་བཏང་ཡོང་དུས་དེ་ཐག་པ་འདི་ལ་མ་ཆུ་ཐིགས་འགྱུར་ཡོང་གི་རེད། ཐག་པ་མ་རེད་བ། གུར་རུ་འདི་ལ་གང་ཆར་པ་བཏང་ཡོང་ན་ཆུ་དེ་ཚོ་ཐག་པའི་གུར་གྱི་གུར་ཐག་འདི་ལ་མ་ཐིགས་ནས་ཆུ་འགྱུར་ཡོང་གི་རེད་བ། ད་ག་ནས་བྱས་ནས། དེ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀའི་འོད་ཟེར་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་ཀ་ལ་ཕོག་བསྡད་པ་དེ། ཕོག་བསྡད་པ་དེ་ལ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་གི་བྱིན་རླབས་ཐམས་ཅད་བདུད་རྩི་འོད་ཟེར་རྣམ་པ་དེ་འོད་ཟེར་འཕྲོས། བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀའི་འོད་ཟེར་དེ་ཚུར་འཁྲིལ་ནས་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཕོག་ཐུགས་ཀ་ལ་ཐིམ། དེ་ནས་ཐུགས་ཀ་ལ་གྱུར་ནས་སྔགས་འདི་ཡི་གེ་ཐུགས་ཀའི་ཡི་གེ་ཀྱང་སྔགས་འདི་ཧཱུྃ་དང་བཅས་པར་ཐིམ་ནས་རྡོ་རྗེ་སེམས་དཔའ་སྔར་ལས་ཀྱང་པའི་རང་སྡིག་སྒྲིབ་སྦྱོང་ལ། ད་ནི་ཡོང་བ་ཇེ་ཆེར་བཏང་ཡིན་དུ་ཡོང་བ། གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར་ཟེར། མ་གཞི་མཐུ་སྟོབས་བསྐྱར་དུ་བས་རྒྱས་དགོས་ཡ་ཡོད་མ་ཡིན་ནས་ང་རང་ཚོ་མོས་པ་བརྟན་པའི་ཆེད་དུ་རྡོ་རྗེ་སེམས་དཔའ་པས་སྔར་ལས་ཀྱང་རང་གི་སྡིག་སྒྲིབ་སྦྱོང་བ་ལ་དཔག་མཐུ་སྟོབས་དང་གཟི་བརྗིད་འདྲ་བོ་ཆེ་རུ་ལངས་སོང་བསམ་མོས་པ་བྱས། དེ་ནས་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ལས་ཐུགས་ཀའི་སྔགས་འདི་དེ་ལས་བདུད་རྒྱུན་འབབ་རེད། ཐུགས་ཀའི་ཡི་གེ་བརྒྱ་པའི་སྔགས་འདི་ཀྱང་བདུད་རྩིའི་རྒྱུན་དཀར་པོ་འབབ་པ། ཡབ་ཡུམ་སྦྱོར་མཚམས་ལས་ཐོན་ཟེར། བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་བབས། རྡོ་རྗེ་སེམས་དཔའི་སྐུ་གང་། རྡོ་རྗེའི་ལམ་ནས་ཐོན། ཡུམ་རྡོ་རྗེ་གཉིས་མེད་པདྨའི་ནང་དུ་ཞུགས། ཡུམ་གྱི་སྐུ་གང་། ཡབ་ཡུམ་གཉིས་ཀྱི་སྐུའི་ནང་དུ་བདུད་རྩི་དཀར་པོས་གང་། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས། སྦྱོར་མཚམས་ནས་རྡོ་རྗེ་དང་པདྨ་སྦྱོར་མཚམས་ནས་མར་བདུད་རྩིའི་རྒྱུན་བབས་ནས། རང་གི་ཚངས་བུག་ནས་ཞུགས་ཟེར་ག་ལ། ད་དེ་རང་གི་སྤྱི་གཙུག་ལ་པདྨ་དང་ཟླ་བའི་གདན་ཡོད་ཙང་། དེ་ནི་པད་ཟླའི་གདན་ལ་སྐོར་ར་རྒྱབ་ཡོང་བ་མ་རེད། དཔེར་ན་དངུལ་ཆུ། རས་ནང་ལ་དངུལ་ཆུ་བླུགས་བཞག་ན། དངུལ་ཆུ་དེ་བས་རས་དེ་ཤུགས་ཀྱིས་དང་ཚོགས་མི་ཡོང་གོ་ཁ་ཐུག་མ་སྟོན་མི་དགོས་རོགས། ལག་པ་ནང་ཚོགས་དགོས་མ་གཏོགས་དེ་གཞན་རས་དང་དངུལ། ཞིག་ཤོག་གུ་འདྲའི་ནང་ལ་དངུལ་ཆུ་བླུགས་ཤིང་ལམ་སང་འོག་དེ་ཁོ་འཛག་དེ་མ་གཏོགས་སྐོར་ར་རྒྱབ་དོན་ངོ་མ་ཁོ་ཁ་ཐུག་མ་སྟོན་མི་དགོས་རོགས། ད་ག་ནང་བཞིན་བླ་མ་རྡོ་རྗེ་སེམས་དཔའི་མདུན་ཡང་སྙོམས་པར་ཞུགས་སྦྱོར་མཚམས་བདུད་རྩིའི་རྒྱུན་འབབ་པ་དེ་པདྨ་དང་ཟླ་བའི་དེ་ཚོ་ཐལ་ཆ་ལ་མ། དྲག་པོ་ཟ་རེ་ཆུ་མ་སོགས་ལ་སོགས་དྲག་པོ་ཟ་བ་ན་ཆུ་ལོང་ལ་སོགས་དེ་ནི་འཛག་ཡོང་བ་རེད་དེ་ཚོ་མར་དོན་ནས། འདི་ནས་མར་བྱོན་ན་ཐོག་པདྨ་མནྡ་ར་དེ་ཚོ་ཐལ་བྱུང་དུ་བཙུགས་ནས་རང་གི་སྤྱི་བོ་ནས་ཞུགས། རང་གི་ཚངས་བུག་ནས་ཞུགས་ཏེ་ལུས་དང་ཡིད་བདུད་རྩིའི་རྒྱུན་གྱིས་གང་ཟེར། སྒོ་གསུམ་སྡིག་སྒྲིབ་ནི་སངས་རྒྱས་དག་པར་གྱུར་ཟེར་ནས་ནི་ཡིག་བརྒྱ་འདོན། ད་ཡིག་བརྒྱ་ནི་བདུད་རྩི་འབེབས་སྦྱང་དེ་ལ་ཡས་འདེབས་མར་འདེབས་ཕུང་འདེབས་གསུམ་ཡོད་རེད། ཡས་འདེབས་ཟེར་དེ་ལ་ན་ཅི་སོང་མ་ཞུ་ཡིན་ན་ཟེར་འདྲ། ཡས་འདེབས་ཟེར་ན་དེ། བླ་མ་རྡོ་རྗེ་སེམས་དཔའི་སྐུ་ནས་མར་བདུད་རྩིའི་རྒྱུན་བབས་པ་དེ། དེ་ནས། བདུད་རྩིའི་རྒྱུན་རང་གི་སྤྱི་གཙུག་ནས་མར་ཞུགས། ཡས་ནས་མར་དེ་བ་གང་ལ་དཔེར་ན། ཅེས། འདིར། ང་ཚོས་ཆུ་འགྲོ་སའི་ཆུ་འགྲོ་དུས་ནང་ལ་གཤམ་དུ་བ་གད་སྙིགས་རེ་འདི་ལྟར་རྩྭ་དང་གད་སྙིགས་རེ་ཡོད་ན་བཏགས་ནས་མར་ཨོ་བ་དེ་ནང་མར་ཆུ་ཤུགས་ཆེན་པོ་ཞིག་མར་ཀ་ལ་དེ་ནང་མར་ཆུ་ཤུགས་ཆེན་པོ་བཏང་བཞག་གོང་ལ་གད་སྙིགས་ཐམས་ཅད་ལ་ཆུ་དེ་མར་དེད་ཐུར་མར་དེད་ནས་དེད་འགྲོ་གི་རེད་པ། དཔེར་ན་ང་ཚོ་འདི་བ་མར་ཆར་པ་ཆེན་པོ་བཏང་ནས་མར་རི་ནས་མར་ཆར་པ་ཆེན་པོ་བཏང་ཡོང་ལ་འདི་གྲོག་རོང་ནང་ལ་མར་གད་སྙིགས་དང་ཆུ་ཐོན་པས་གང་ཡོད་ཐམས་ཅད་ལ་མི་གཙང་བ་ཚོ་གང་ཡོད་ཐམས་ཅད་དེ་ཆུ་འུར་ཙིག་ཙིག་ནས་མར་ཐུར་མར་དེད་འགྲོ་རེད་པ། ད་ནི་གཞན་ཆུ་ཡས་འདེབས་ཟེར་ན་དེ་ཡས་ནས་མར་དེད་དེ་རེད། ཡས་ནས་མར་དེད། འདི་ཡས་འདེབས་མར་འདེབས་མིང་འདི་བསམ་མ་ཐག་ག་ཐུག་གི་ཡོད། ཡས་འདེབས་ཀྱི་ཡར་དེད་པ་རེད། མར་འདེབས་སུ་མར་དེད་པ་རེད་གོ་གི་འདུག་དེ་ནས་མ་རེད། ཡས་ནས་མར་དེད་པ་ཡིན་ན་ཡས་འདེབས་ཟེར། དེ་རང་གི་སྤྱི་གཙུག་ནས་མར་དེད་ཡོང་བ་ག་ལ། འདི་ཕུ་ཆུ་དྲག་པོས། ལུང་པ། གད་སྙིགས་ཐམས་ཅད་ལུང་པའི་འདབས་ལ་དེད་པ་ནང་བཞིན་རང་གི་ལུས་ཀྱི་ནང་དུ་ཕྱི་རོལ་ག་མཐོང་བའི་སྡིག་སྒྲིབ་ཐམས་ཅད་སྙིང་གར་ནག་ཕུང་ངེ་ཙམ་ཡོད་པ་དེ་མར་ཐུར་ལུང་པ་དེད། རང་གི་འོག་སྒོ་གཉིས་ལ་སོགས་པ་དེ་ནས་མར་ནག་འདུ་རུ་རུ་མར་ཐོན་བྱས། གསང་སྤྱོད་ཆུ་བཤལ་བཏང་ནས་གཞན་མ་འོག་གི་ནང་མར་ནང་དུ་རུ་ཐོན་རྗེས། རི་ཚ་རིམ་པ་བདུན་གྱི་འོག་ཏུ་ལངས་སོང་བསམ་མེད་པ་བྱས་ཏེ་ཡས་འདེད་བྱས་རེད། ཡས་འདེད་ཟེར་ཡིན་ན་མར་འདེད་རེད། དེ་ནས་ཡང་མཚམས་མཚམས་ལ་མར་འདེད་བྱས་ཆོག་རེད། མར་འདེད་བྱས་པ་ཟེར་ག་ན་ཡང་། བླ་མ་རྡོ་རྗེ་སེམས་དཔའ་ཡང་བྱོན་བདུད་རྩིའི་རྒྱུན་དེ་རང་གི་ཆུ་ནང་མར་བབས། དཔེར་ན། བུམ་པ་རིན་པོ་ཤེལ་དམ་རིན་པོ་གཅིག་གི་མཐིལ་ན་ཤེལ་དམ་རིན་པོ་གཅིག་གི་མཐིལ་དེ་གད་སྙིགས་འདྲ་བ་རྩྭ་འདྲ་བ་གད་སྙིགས་འདྲ་སྤུ་འདྲ་བ་གི་རྩྭ་འདྲ་འདྲ་གད་སྙིགས་ཡོད་ན། ཤེལ་དམ་ནང་ཆུ་བླུགས་ཞུ་ད། དེ་འདྲ་གད་སྙིགས་ཐམས་ཅད་ཆུ་ཡར་ཆུའི་ཁ་ལ་ཡར་བཀྱགས་ནས་ཡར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 ་ཆུའི་ཁ་ལ་ཡར་བཀྱགས་ནས་འགྲོ་འདོད། ཤེལ་དམ་ཁ་ནས་བུ་ཆུ་དང་ལུད་ཡོང་བ་གང་ལ་གད་སྙིགས་ཐམས་ཅད་བུམ་པའི་ཁ་ནས་ཡར་ཕྱི་ལོགས་ལ་ལུད་འགྲོ་རོ། ཡར་ཡར་གྱེན་ལ་བཀྱགས་ནས། ཕྱི་ནས་གང་གྱེན་དུ་ཡར་བཀྱགས་ནས་གཤམ་ནས་ཡར་ཡར་ཡར་བཀྱགས་ནས་ཁ་ནས་ལུད་འདོན་འགྲོ་རོ། དེ་ནང་བཞིན་བྱས་ནས། རང་གི་ཚེ་རབས་གོང་ཐོག་མ་དེ་དང་དེ་རིང་དེར་སྙིང་ག་ལ་ནག་ཕུང་ངེ་ཡོད་པ་གསལ་བཏབ། བླ་མ་རྡོ་རྗེ་སེམས་དཔའི་བྱོན་བྱོན་བདུད་རྩིའི་རྒྱུན་བབས་ཏེ་རང་གི་རྐང་མཐིལ་ནས་ཡར་བྱོན་ཆུ་བདུད་རྩིའི་ཆུ་རྒྱུན་ཆུ་རྒྱུན་ནས་ཡར་ཡར་ཡར་ཁེངས་ཡོང་བ་ལ་སྙིང་ག་སྡིག་སྒྲིབ་ཐམས་ཅད་ཡར་ལ་ཆུ་གད་སྙིགས་ཁ་ལ་ཡར་ནས་དེད་པ་ནང་བཞིན་ཡར་ཡར་དེད་ནས་རང་གི་ཁ་དང་མིག་དང་སྣ་ཁུང་སོགས་ལུས་ཀྱི་སྟོད་ཆ་བ་སྤུའི་བུ་ག་དང་ཁ་དང་མིག་དང་སྣ་ལ་སོགས་ཚུར་ན་ལུས་ཀྱི་སྟོད་ཆ་ཐམས་ཅད་ནས་ཕར་ཕྱི་ལོགས་མར་ཐོན་སོང་བསམ་པ་བྱས་དེ་ལ་མར་འདེད་བྱ་རེད། མར་ནས་ཡར་དེད་པ་ལ་མར་འདེད་བྱ་རེད། འདི་ཇི་ལྟར་གཅིག་དེ་རེད། ཕུང་འདེད་ཟེར་གང་ན་སྡིག་སྒྲིབ་ཐམས་ཅད་སྙིང་གར་ནག་ཕུང་ངེ་ཙམ་ཡོད་པ་དེ་ལ་དཔེར་ན། ནག་ཕུང་ངེ་ཡོད་པ་དེ་ལ་བླ་མ་རྡོ་རྗེ་སེམས་དཔའ་དེ་བདུད་རྩིའི་རྒྱུན་དེ་བབས་པ་དང་འདྲ་འདྲ་ལ། དཔེར་ན་གད་སྙིགས་ཉུང་ཉུང་ཆུ་སིལ་སིལ་ལ་གཏོགས་ཡོད་པ་གང་ན་ཆུ་བས་བ་ག་ས་བ་ཏིང་ལ་གང་བྱས་པ་ཤེལ་ཞིག་བླུགས་བཞག་ན་གང་སོང་ནི་མེད་མཐོང་འགྲོ་རོ། དེ་འདྲ་འདྲ་བོ་ཡང་ན་བས་ཁང་པ་ནག་ཁུང་ཞིག་ནང་ལ་གློ་བུར་དུ་གློག་སྤར་བཞག་ན། གློ་བུར་དུ་གློག་ཞིག་སྤར་བཞག་ན། ཁང་པ་དེ་ནག་ཁུང་དག་དག་གང་མུན་པས་གང་བསྡད་པ་དེ་གློག་འདི་ཚོ་སྤར་དང་འདྲ་འདྲ་ལ་མུན་པ་དེ་ག་ཚོད་སེམས་མ་ཡར་མ་ཅིག་ཕྱི་ལ་ཐོན་ཡོང་མ་རེད་བ། ཁོ་ཡིན་རེད་བ། དེ་ནི་དེ་ནི་རྡོ་རྗེ་སེམས་དཔའི་བདུད་རྩིའི་རྒྱུན་དུ་སྙིང་རང་གི་ཁོག་ནང་སླེབས་པ་དང་འདྲ་འདྲ་ལ་སྡིག་སྒྲིབ་ནག་ཕུང་གི་ཡོད་པ་དེ་ག་སོང་ཆ་མེད་དུ་ཡལ་སོང་མེད་པར་བྱས་པ་དེ་ལ་ཕུང་འདེད་བྱས་རེད། ནག་ཕུང་གི་ཙམ་ཡོད་པ་དེ་ཡལ་རེད་དུ་ཕུང་འདེད་བྱས་རེད། དེ་དམིགས་པ་གསུམ་རེད། དམིགས་པ་གསུམ་པོ་དེ་ཡིག་བརྒྱ་འབུམ་རབ་འདི་བསགས་པ་གང་ཡིན་ན་དམིགས་པ་གསུམ་པོ་དེ་དེར་དེ་ཉི་མ་གཅིག་ཐམས་ཅད་དེར་བྱེད་པ་མ་རེད། ད་དཔེར་ན་ཐུན་རེ་རེ་རེ་མཚམས་མཚམས་ལ་ཕུང་འདེད་བྱེད། ཡང་དམིགས་པ་གཅིག་རྐྱང་རྐྱང་ཨུ་ཚུགས་རྒྱབ་དེ་བ་གང་འདི་དུ་ཡང་ཏོག་ཙམ་མ་བསྡད་ཡོང་གི་མེད། པ་ངལ་གསོ་སོར་བྱས་སྤོ་རེས་བྱས་ན། དཔེར་ན་ཁ་ལག་རེ་བྱས་ན་རྟག་པར་ཞིག་པ་ཞིག་ཟ་ཟེར་བ་ནི་ཞིམ་ཡོད། རྟག་པར་ཞིག་མང་མང་ཞིག་ཟ་ཟེར་ནི་ཞིམ་ཡོད་མ་རེད། ཡང་སྤོ་སྤོ་དེ་རུ་བྱས་ནི་ཡང་མི་འདྲ་ཞིག་ནི་ཞིག་དམིགས་པ་སྤོ་གི་ཡིན་ནའི། དེ་ནི་མཚམས་མཚམས་ལ་མར་འདེད་བྱེད། མཚམས་མཚམས་ལ་ཡར་འདེད་བྱེད། མཚམས་མཚམས་ལ་ཕུང་འདེད་བྱེད། ཨུ་ཚུགས་རྒྱག་འདོད་རེད། ནི་དེར་བྱེད་འདོད་རེད། ད་འདི། ཡིག་བརྒྱ་21་འདོན་པའི་སྒང་ལ། ཉིན་གཅིག་རྐྱང་རྐྱང་འདོན་པའི་དབང་དུ་བྱས་ན། ཡང་དེ་ལ་བདུན་ཕྲག་རེ་བྱས་ན་གོ་ཤེས་ནི་འདོད་རེད། ཡིག་བརྒྱ་དང་པོ་བདུན་པོ་དེ་ལ་ཡར་འདེད་བྱེད། བདུན་པོ་རྗེས་མ་བདུན་པོ་དེ་ལ་མར་འདེད་བྱེད། བར་པ་བདུན་པོ་ལ་ཡང་མར་འདེད་བྱེད། ཐ་མ་བདུན་པོ་ལ་ཕུང་འདེད་བྱས་ནས་འདུག་རེད། ཡང་ཡིན་གཅིག་མིན་གཅིག་དེ་གསུམ་ཀ་བྱེད་དགོས་ཡ་ཁྱད་པར་ཡོད་མ་རེད། སོ་སོ་ལ་ལ་ཚོད་གང་བསྡད་བྱས་འདུག་རེད། དེ། དྭགས་པོ་བླ་མ་རིན་པོ་ཆེའི་གསུང་རྒྱུན་ཡིན་ཟེར་བླ་མ་རྡོ་རྗེ་ཕྱག་བཞེས་ལ་མི་ཞིག་འདིའི་གཤམ་དེར་གསལ་རྒྱུ་བསྟན་ཡོད། ཡིག་ཉི་ཤུ། དགོང་དག་ཡིག་བརྒྱ་28་བཏོན་པ་རེད་གསུངས་རེད། ཡིག་28་བཏོན་པའི་སྒང་ལ། དེ་ནི་ཡིག་ཉི་ཤུ་རྩ་ལྔ་གསུམ། བདུན་21་བཏོན་འོང་དུ་ཞུས་ན། བདུན་ཕྲག་དང་པོ་དེ་སྒང་ལ་རང་གི་ལུས་ཀྱི་སྡིག་སྒྲིབ་དག་བླ་མ་རྡོ་རྗེ་སེམས་དཔའི་སྐུ་ཡི་བྱིན་རླབས་ཐོབ། བདུན་ཕྲག་གཉིས་པ་དེ་གང་འདྲ་ངག་གི་སྡིག་སྒྲིབ་དག་བླ་མ་རྡོ་རྗེ་སེམས་དཔའི་གསུང་གི་བྱིན་རླབས་ཐོབ་མེད་པ་བྱས། བདུན་ཕྲག་གསུམ་པ་དེ་གང་འདྲ་ཡིད་ཀྱི་སྡིག་སྒྲིབ་དག་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀྱི་བྱིན་རླབས་ཐོབ་མེད་པ་བྱས་ནས། རྒྱུན་སོང་21་དྲན་ནས་འགྲིག་རེད། ཡང་དྭགས་པོ་བླ་མ་རིན་པོ་ཆེའི་གསུང་རྒྱུན་ཡིན་ཟེར་ནས་ལམ་རྡོ་རྗེ་ཕྱག་བཞེས་འདི་འདྲ་ཅིག་28་འདྲ་ཞོག་རེད། བདུན་ཕྲག་བདུན་བཞི་28་བཏོན། དེ་ལ་དངོས་གཞི་དེ་ལྟར་རེད། བདུན་ཕྲག་དང་པོ་དེ་གང་ལ། བདུན་ཕྲག་དང་པོ་དེ་གང་ལ། དེ་ནས་མི་འདི་ཡན་ཆད་བྱས་ནས། བླ་མ་རྡོ་རྗེ་སེམས་དཔའི་སྐུ་ནས་བདུད་རྩི་རྒྱུན་མར་ཡན་ཆད་བྱས་མ། སྡིག་སྒྲིབ་ཐམས་ཅད་འོག་སྒོ་ཚོགས་པ་ནས་མར་ཐོན། འོག་སྒོ་ཚོགས་པ་ནས་སྨད་ནས་མར་ཐོན། ལུས་ཀྱི་སྒོ་ནས་ཟག་པ་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་ཀྱི་སྒོ་ནས་ཟག་པ་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་བུམ་པའི་དབང་ཐོབ་བྱུང་བསམ་མེད་པ་བྱས། བདུན་ཕྲག་གཉིས་པ་དེ་གང་དེ་ལ། མེ་མདས་བྱས། མེ་མདས་བྱས་ནས། བདུད་རྩིའི་རྒྱུན་དེ་འདི་ནི་སྡིག་སྒྲིབ་ཐམས་ཅད་ཡར་གྱེན་དུ་ཡར་ཐེག་དེ་ཡང་གཙོ་བོ་དཔེར་ན། ངག་གི་སྡིག་སྒྲིབ་དང་ངག་གི་སྡིག་པ་བསགས་ཐམས་ཅད་ལ་ཁ་ནས་བསགས་རོགས། ངག་གི་སྡིག་སྒྲིབ་ཐམས་ཅད། ངག་གི་ཉེས་སྤྱོད་ཐམས་ཅད་ཁ་ནས་བསགས་རོགས། དེ་ཡིན་ཙང་། དེ་ནས་མེ་ནས་ཡར་ཐེག་པའི་མེ་མདས་བྱས་ནས་སྡིག་སྒྲིབ་ཐམས་ཅད་པས། སྤྱིར་ལུས་སྒོ་གསུམ་སྡིག་སྒྲིབ་སྤྱི་དང་། ཁྱད་པར་དུ་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་པས་ཡར་ཡར་ཐེག་ནས། གཙོ་བོ་པས་རང་གི་ཁ་ལ་སོགས་པ་དེ་རྣམས་ལ་ཕྱིར་ཐོན་མེད་པ་བྱས། རང་གི་ཁ་ནས་ཐོན་ནས་ཕྱི་ལ་ཐོན་མེད་པ་བྱས། དེ་ངག་གི་སྡིག་སྒྲིབ་དག་བླ་མ་རྡོ་རྗེ་སེམས་དཔའི་གསུང་གི་བྱིན་རླབས་སོགས་གསང་བའི་དབང་ཐོབ་བྱུང་བསམ་མེད་པ་བྱས། ད། བདུན་ཕྲག་གསུམ་པ་དེ་གང་ལ། ཡིད་ཀྱི་སྡིག་སྒྲིབ་དེ། ད་བསང་གཏོང་ཐམས་ཅད་སྙིང་ག་ནས་བསང་བཏང་ཡོང་རོགས། ཡང་དེ་ཡིན་པ་ཡིན་ཙང་བདུན་ཕྲག་གསུམ་པ་དེ་གང་ལ། སྡིག་སྒྲིབ་དེ་སྙིང་ག་ལ་ནག་ཕུང་ངེ་ཡོད་བསང་བཏང་། དེ་ལ་ཕུང་འདེད་བྱས་ནས། བླ་མ་རྡོ་རྗེ་སེམས་དཔའི་བདུད་རྩི་ནང་དུ་སླེབས་པ་ན་དེ་ལ་གང་སོང་ཆ་མེད་དུ་དག་ཡིད་ཀྱི་སྡིག་སྒྲིབ་དག་སོང་བསམ་མེད་པ་བྱས། བདུན་ཕྲག་གསུམ་པ་དེ། ཤེས་རབ་ཀྱི་དབང་ཐོབ་ཙམ་མ་ཟད། ད་བདུན་ཕྲག་བཞི་པ་དེ་གང་ལ། ཡས་འདེད་མར་འདེད་ཕུང་འདེད་གསུམ་ཀ་གཅིག་རེད། བདུན་ཕྲག་བཞི་པ་དེ་གང་ལ་ཡས་འདེད་མར་འདེད་ཕུང་འདེད་གསུམ་ཀ་བྱས་ནས། བདུད་རྩི་འགའ་ཤས་མར་ཐེག་འགའ་ཤས་ཡར་ཐེག་འགའ་ཤས་སྙིང་ག་ལ་ཕར་ག་སོང་ཆ་མེད་དུ་བལྟས་རྗེས་དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་སྡིག་སྒྲིབ་བག་ཆགས་དང་བཅས་པ་དང་། བག་ཆགས་དག་ཟེར་བ་སྡིག་སྒྲིབ་དག་པ་གཉིས་ཁྱད་པར་ཡོད་རེད། སྡིག་སྒྲིབ་ངོ་མ་དག་པ་དང་བག་ཆགས་དག་པ་གཉིས་དཔེ་ལ་ཆ་བཞག་ན། སྒོག་པ་བླུགས་སའི་སྣོད་ཆས་ཅིག་ལ། དེ་ནི་སྒོག་པ་ཕྱིར་བཏོན་ཚར་ཡིན་ན་སྒོག་པའི་ཤུལ་གྱི་དྲི་མ་དེ་ཡར་འཇོག་དང་། གླ་རྩི་བླུགས་པའི་ཤུལ་སྣོད་ཆས་ཅིག་ཡིན་ན་ཁོ་གླ་རྩི་ཕར་བཏོན་ཚར་ནས་གླ་རྩིའི་ཤུལ་གྱི་དྲི་མ་དེ་ཡར་འཇོག་དང་། ད་ནང་བཞིན་ཁོའི་བག་ཆགས་འདྲ་བའི་ཤུལ་དུ་བསྡད་པ་དེ་ལ་ད་ནུས་པའམ། སྐྱེད་བྱེད་ཀྱི་ད་བག་ཆགས་ལ་བཞག་པའི་བག་ཆགས་ལ་ཅི་མང་པོ་འཇོག་རེ་མ་ཤེས། འདི་མང་པོ་ཞུ་མ་དགོས་བྱས་ནས། འདི་ད་ལྷག་མ་འགྲོ་ལས་འདོད་ལ་བག་ཆགས་ཟེར་རེད། འོ་དེ་བག་ཆགས་བཅས་པ་དང་ལྷག་མ་དག་མེད་པར་བྱས། དབང་བཞི་པ་ཚིག་དབང་གི་དང་ཐོབ་སོགས་ཀྱི་མེད་པར་བྱས་ཏེ་དབང་བཞི་དང་སྦྱར་ཏེ་དེ་དྭགས་པོ་བླ་མ་རིན་པོ་ཆེའི་གསུང་རྒྱུན་ཡིན་ཙང་བླ་མ་རྡོ་རྗེ་དུས་རྒྱུན་ཕྱག་བཞེས་དེ་གནང་གི་རེད། འོ་དེ་གནང་གི་རེད། ད་འདི་ལོ་དོ་བྱས། བུམ་བསགས་ཡིན་ན་ད་དབུ་དེ་གང་དམིགས་པ་ག་འདྲ་བྱས་ནས་རིས་མེད་བྱས་ཆོག་རེད་པ། ད་དེ་འདྲའི་སྒང་ལ་འདོད་པ་སྙིང་གར་བྱ་ཞེས་བྱ་མན་ངག་དེ་ཡོད་རེད། དེ་རྒྱུད་ཀྱི་མན་ངག་རྒྱུད་ཀྱི་ཚིག་རེད། འདོད་པ་སྙིང་གར་བྱ་ཟེར་རང་གི་དཔེར་ན་ཚེ་འདི་ཕ་མ་དང་། དེ་ཕ་མ་དང་། ད་ག་ནང་བཞིན་གྱི་སྦྱིན་བདག་དང་། སོགས་པ་ད་དེ་འདྲའི་ཅིག་ད་སྐྱབས་འཇུག་གནང་དགོས་རེད། དམིགས་པ་བྱ་བ་རྒྱུ་མཚན་དེ་འདས་གསོན་ག་རེ་ཡིན་ནའི། ཕ་མ་ལ་སོགས་པ་ཚེ་འདས་འདས་གསོན་ག་ཡིན་ནའི་དཔེར་ན་རང་གི་ཨ་མ་རེ་ཞིག་དེ་དུས་རྒྱུ་མཚན་བྱེད་དགོས་ཡིན་ན། དེ་ནས། རང་གི་རང་ཉིད་ཧེ་རུ་ཀ་གསལ་བའི་སྙིང་གའི་ཧཱུྃ་ཡིག་གི་ཀླད་ཀོར་ནང་དེ་ལ། རང་གི་ཚེ་འདིའི་ཨ་མ་དེ་པས་མ་ཤི་གོང་གི་པའི་གསོན་པོའི་རྣམ་པ་ཅིག་ཁོ་རང་རང་སྐྱེས། དེ་ནས་བླ་མ་རྡོ་རྗེ་སེམས་དཔའི་སྐུ་རྣམས་བདུད་རྩིའི་རྒྱུན་བབས། དེ་དུས་དག་པ་ག་ལ་རང་གི་སྡིག་སྒྲིབ་དང་ད་ག་ནང་བཞིན་རང་གི་སྙིང་གའི་ཧཱུྃ་ཡིག་གི་ཀླད་ཀོར་ནང་ལ་ཨ་མ་གསལ་བཏབ་ཡོད་དང་། ཨ་མའི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་ལ་ཚེ་རབས་འཁོར་ཐམས་ཅད་སྡིག་སྒྲིབ་འདི་མཉམ་དུ་མར་བཀྲུས་ནས་དག་པ་མེད་པ་བྱས། ད་ནི་ཕ་མ། སློབ་མ་སྦྱིན་བདག་སོགས་ག་རེ་བསང་བཏང་བ་ནས་བསྒྲུབ་བྱ་དེ་སྙིང་གའི་དཀྱིལ་ལ་ཧཱུྃ་ཡིག་ཅིག་ལ་བཞག་ཆོག་པ་རེད། ཧཱུྃ་ཡིག་ཅིག་ལ་བཞག་ཆོག་པ་རེད། ད་འཛིན། ཡང་ཧཱུྃ་ཡིག་ཅིག་ལ་བཞག་ཡ་མང་དྲགས་ནས་ཆོག་གི་མི་འདུག་ན་ཧཱུྃ་ཡིག་མདུན་དུ་བ་བྱས་ནས་འགྲིག་རེད། བྱས་ནས་འགྲིག་རེད། ཡང་རང་དང་དམ་སེལ་ཡོད་པ་དང་བླ་མ་ལ་དམ་སེལ་ཡོད་པ་དང་ཆོས་ལ་དམ་སེལ་ཡོད་པ་དང་ཡང་མི་གྲིབ་ཅན་དང་། གདོན་ཅན་རེད། མི་ཅན་གྲིབ་ཅན་དེ་ཡོད་དང་། རིགས་ངན་འདྲ་བོ་གྲིབ་ཅན་དང་གདོན་ཅན་དེ་ཡིན་ན་ཧཱུྃ་ཡིག་དཀྱིལ་ལ་བཞག་ཏོག་ཙམ་གྲིབ་ཕོག་ཡིན་གྲིབ་ག་ས་ཉམས་གྲིབ་སོགས་འཁོན་གྲིབ་སོགས་འདི་ཉེས་པ་ཡིན་ཀྱང་ཙང་དེ་ཕྱི་ལོགས་བཞག་རེད། ཧཱུྃ་ཡིག་ཀླད་ཀོར་ནང་ལོགས་སྐྱེ་གི་མ་རེད། ད་དུས་ཚོད་ཐམས་ཅད་ཐུགས་རྗེ་གསུམ་པ་སྐབས་འདི་ལ་ཡང་ད་ག་རེད། རྒྱུན་དུ་གང་དང་གང་ནས་སྐྱབས་འཇུག་གནང་དེ་མིན། རྡོ་རྗེ་གུར་ཁང་ནས་ནམ་ཡང་འདོར་མེད་པ་བྱས་རྡོ་རྗེ་གུར་ཁང་དུ་འོ་སྙིང་གའི་ཧཱུྃ་ཡིག་ཀླད་ཀོར་ནང་བཞག་སྟངས་ཀྱི་རེད། འོ་ད་འདིར་ད། གྲིབ་སྐྱོན་བྱས་ནས་འོ་འདས་གསོན་གང་ཡིན་ནའི་གྲིབ་སྐྱོན་ཞིག་འདུག་བྱས་ཆོག་རེད། འོ། དམིགས་པ་བྱས། ད་ནང་ཡོད་རྒྱ་ང་ཚོ་ཧེ་རུ་ཀ་དང་མ་ནུ་པ་ཧེ་རུ་ཀ་ད་དེ་ལུང་བསྟན་ཚར་རེད། རང་ཉིད་གསོད་བྱེད་དེ། བདག་ནི་མི་ཤེས་རྨོངས་པ་འཛམ་གླིང་གི་ཡི་དྭགས་སླར་ཡང་པས་བདག་ནི་མི་ཤེས་དེ་ཚིག་གསལ་པོ་འདུག་བླ་མ་མགོན་པོ་ཁྱོད་གཙོ་བོ་རྡོ་རྗེ་ཐུགས་རྗེ་འགྲོ་བའི་ཚོགས་དག་གྱུར་ཅིག་ང་མི་ཤེས་རྨོངས་པ་དབང་གིས་སྡིག་སྒྲིབ་བྱ་བ་ཐམས་ཅད་ལ་བླ་མ་རྡོ་རྗེ་སེམས་དཔའ་ཁྱེད་དག་པར་མཛད་དུ་ཞེས་གསོལ་བ་འདེབས། རྡོ་རྗེ་སེམས་དཔའ་ཁྱེད་ནི། ད་དབང་སྐབས་ལ་དག་པ་བགྱི་བ་རེད། རྡོ་རྗེ་སེམས་དཔའ་ཁྱེད་ནི་ཁྱོད་ཀྱི་སྡིག་སྒྲིབ་དང་དོན་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ་གསུངས་ཡོད་མ་པ་འགྲོ། རང་གིས་ཀྱང་ལྷག་མ་མེད་པར་དག་བསམ་མེད་པར་བྱས་མ་བྱས། དག་ཡོད་དང་མེད་དང་ ཨོ་ལྷག་མ་དེ་མེད་འགྲོ་ཡག་པོ་དེ་དག་ཨ་ཡོད་བསམ་པའི་ཐེ་ཚོམ་ཅིག་བལྟས་ན། སྡིག་པ་དག་པ་སྟོབས་ཆུང་ཡོད་རེད། དག་གི་ཡོད་ནའི་འདྲ་བ་ནི་ལམ་སང་དག་གཅིག་གི་དག་རྒྱུ་ཁག་པོ་ཡིན་ན་ཡང་བླ་མ་རྡོ་རྗེ་སེམས་དཔའ་དག་གསུང་གི་འདུག་རང་གི་རྒྱབ་དག་སོང་བསམ་པའི་བློ་ཐག་རེ་རེ་བཅད་བཞག་ན་སྡིག་པ་དག་པ་ལ་སྟོབས་ཆེ་ཡོད་རེད། ཞེས་ན་རང་གོ་ཞེས་གསུངས་ནས་ཟེར། དོ་བྱ་ཞིག་དག་གོ་ཞེས་གསུངས་ནས་ཟེར། བླ་མ་རྡོ་རྗེ་སེམས་དཔའ་ཞེས་འདི་གསུངས་མེད་པ་ཞིག་རང་གི་རྒྱབ་དག་སོང་བསམ་པའི་སེམས་ཐག་གཙང་མ་རེ་བཅད། དེ་ནས་རྡོ་རྗེ་སེམས་དཔའ་ཡིན་ཡང་འོད་དུ་ཞུ་ནས་འོད་དཀར་པོའི་རྣམ་པར་ཞུ། རྡོ་རྗེ་སེམས་དཔའ་ཡིན་ཡང་འོད་དཀར་པོའི་རྣམ་པར་ཞུ་ནས་རང་གི་སྤྱི་གཙུག་ནས་མར་ཞུགས། རང་གི་སྒོ་གསུམ་ལ་རྡོ་རྗེ་སེམས་དཔའི་སྐུ་གསུམ་རང་གི་སྒོ་གསུམ་ཟེར་ཏེ་རགས་པའི་ལུས་ངག་ཡིད་གསུམ་མ་རེད། ཕྲ་བའི་ལུས་ངག་ཡིད་གསུམ་མ་འོངས་པ་ན་སངས་རྒྱས་ཀྱི་སྐུ་གཟུགས་ཟུང་འཇུག་འགྲུབ་ཡག་གདུལ་བྱ། ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས། དེའི་སྟེང་ལ་ངག་གི་ནུས་པ་ཕྲ་མོ་སྦྱོར་བ་ངག་ཟབ་པ་ཕྲ་མོ་སྦྱོར་དེ་ལ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་བྱེད་པ་དེ་ཉིད། རང་གི་ཕྲ་བའི་སྒོ་གསུམ་དེ་མ་གཏོགས་རགས་པའི་སྒོ་གསུམ་དབྱེར་མེད་ཀྱི་ནུས་པ་ཅན་མ་རེད། མ་འོངས་པ་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་སུ་འགྲོ་ཡག་གི་གདུལ་བྱ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་བྱེད་པ་དེ་དང་ངོ་བོ་དབྱེར་མེད་དུ་གྱུར་ནས། དེ་དང་དེའི་ཕྲ་བའི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུམ་དབྱེར་མེད་དུ་གྱུར་ཟིན་པ་བྱས་ན། མ་འོངས་པ་ན་ཟུང་འཇུག་དང་པོ་ངོ་བོ་ཡིན་པའི་སྒྱུ་ལུས་ལ་ལྡང་ཡག་གི་ཟུང་འཇུག་སྐུ་ལ་བཞེངས་ཡག་གི་རྟེན་འབྲེལ་དང་དགོས་པ་ཅང་རེད་སྨིན་བྱེད་དགེ་རྩ་སྨིན་འགྲོ་རེད། དབྱེར་མི་ཕྱེད་པར་གྱུར་ཅིག་ཅེས་རྡོར་སེམས་སྒོམ་བཟླས་ཇི་ལྟར་བསྒྱུར་དོན་བྱ། ད་འདི་ལོ་དེ་ད་འདི་ཟེར། ད་འདི་ལ་ལུང་རྟོགས་ཟེར་གྱི་ནི་བ་ལོ་ཡོད། རང་ཅག་སྡིག་ལྟུང་སྡིག་པ་ཆུང་ངུ་ལ་ཡང་བཤགས་པ་མ་བྱས་ན་ངན་འགྲོ་དེ་སོ་ཐར་ཉེས་བྱས་ཆེ་རུ་དང་བསྟན་བྱས་ནས་ཡང་སོས་སོ་སྐྱེ་ཆེ་རུ་ཕྱིན་ན་དོན་ལ་ལྟུང་ཆེན་པོ་ཡིན་པས་ཆེ་རུ་ཕྱིན་ན་དུས་མྱུར་ཕམ་པ་ཆེ་རུ་ཕྱིན་ན་མནར་མེད་དུ་སྐྱེ་བ་སོགས་ཅིག་སྐྱོན་ཅན་དུ་ཡང་། སྐད་ཅིག་སྐད་ཅིག་དེ་ཡང་བསྐལ་པ་མནར་མེད་གནས་ཀྱི་མཐོ་དམན་འཁོར་བ་སོགས་ཀྱི་དོན་དུ་མི་འགྲུབ་མི་འགྱུར་བའི་ཕྱིར་རོ། བཤགས་པ་གནད་དུ་འགྲོ་བ་ལ་བྱང་ཆུབ་ལམ་རིམ་ནས་བཤད་པའི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་དགོས། རང་ཅག་རྣམས་སྡིག་ལྟུང་སོགས་ལ་ཅི་ཡང་མི་སེམས་ཤིང་རྒྱུན་གཅོད་མི་ཐུབ་པ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་པས་ལན། དེ་ཡང་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་མ་སོང་བས་ལན་པས་དེ་ལྟར་མ་ཡིན་པར་སྐྱབས་འགྲོ་དང་ལས་འབྲས་ལ་རྩིས་ཆེན་རྩིས་བྱེད་པ་ཇོ་བོ་ཇི་ལྟར་བཀོད། ཇོ་བོས་ཐར་ལམ་དུ་ཉེས་པ་ཆེ་བོ་ཞིག་བྱུང་བ་ལ་ཡང་། འགྲུལ་པའི་མནའ་སྐྱེལ། འབྲལ་མེད་ཆུ་ནས་འགྲུལ་པའི་མནའ་སྐྱེལ་ཟེར་ཡང་ཇོ་བོ་ཆེན་པོས། དེ་ག་སོང་ལ་ལམ་ཁར་ཕེབས་པ་ལ། པའི་ཞབས་ཕྱི་ཚོ་ཅི་མིན་པ་སྟག་ར་རི་ཕེབས་པ་ལ། ཉེས་པ་ཕྲ་མོ་ཡིན་རྒྱུ་ཁ་ཡོད་ཅེས་བྱུང་ཡོད་འདི་བྱུང་། ཉེས་པ་ཕྲ་མོ་བྱུང་བ་ལམ་སང་འགྲུལ་པ་ཚོ་ཨ་དེ་ཡག་སོང་ལམ་ཁར་ཕེབས་ཀྱི་ཕེབས་ཀྱི་ལམ་སང་སྟག་དང་། རོགས་པ་ཚོ་ལ་དེ་ཡག་སོང་། ནི། ག་རེ་ན་ཟེར་ལམ་ཁ་མི་འདུག་ཤོག་ག་ཟེར་ང་ལ་སྡིག་པ་བྱུང་སོང་ཟེར་ལམ་སང་བཤགས་པ་བྱས་སོང་ལམ་སང་བཤགས་པ་གནང་བ་རེད། ལམ་ཁ་ཕེབས་ཀྱི་ཕེབས་ལམ་སང་ད་ག་ཞོག་ཅིག་བྱས་པ་གནང་བ་རེད། ཇོ་བོའི་ཐུགས་ནང་དུ་ཉེས་པ་ཆེ་བོ་ཞིག་བྱུང་བ་ནི་འགྲུལ་པའི་མནའ་སྐྱེལ། འགྲུལ་པ་ཚོ་ལམ་ཁ་ཚོ་ང་ཚོ་བཀག་ཟེར། མནའ་སྐྱེལ། འབྲལ་མེད་མཆོད་རྟེན་གཤམ་དུ་སྐྱེལ། འབྲལ་མེད་མཆོད་རྟེན་བླ་མ་གསེར་གླིང་པའི་སྐུ་གདུང་གི་ཡོད་པའི་ཇོ་བོ་རྗེ་མཆོད་རྟེན་ཡོང་། དེ་འདི་སྙེ་ཐང་ནས་མཇལ་རྒྱུ་ཡིན། སྙེ་ཐང་སྒྲོལ་མ་ལྷ་ཁང་ནས་འབྲལ་མེད་མཆོད་རྟེན་མཇལ་རྒྱུ་ཡིན། འབྲལ་མེད་མཆོད་རྟེན་གཤམ་དུ་དེའི་དྲུང་དུ་བཤགས་པ་མཛོད་ཅིག་ངས་དེ་ལ་ཉོན་བཤགས་བྱས་པའི་སྡོམ་པ་གསུམ་གྱི་བསླབ་བྱ་ལས་འགལ་བ་དང་མི་དགེ་བཅུ་ལ་སོགས་པ་ངན་སོང་ཐེངས་གཉིས་ཕན་མེད་ཀྱི་སྡིག་ལྟུང་ཞག་དང་ཞག་དང་བསགས་པ་མང་པོ་ཡོད། བཀའ་གདམས་གོང་མ་ཡིན། ད་ལྟ་སེ་གོལ་ཤར་ཤར་དང་ཆུ་འབུད་ཙམ་གྱིས་ངན་སོང་ཐེངས་གཉིས་པར་གསུངས་པ་ཡིན། རེད་བ། གོས་ཤིང་སྡིག་པའི་ལས་བྱས་ན་མུ་བཞི་ཉམས་སུ་མྱོང་བར་འགྱུར་ཏེ། ད་ལྟ་གད་མོ་གད་ཀྱིས་རྩེད་མོ་རྩེ་གི་རྩེ་གི་བསགས་བཞག་སྡིག་པ་སྡིག་པ། གད་མོ་གད་ཀྱིས་རྩེད་མོ་རྩེ་གི་རྩེ་གི་ལ་ད་ཧ་ད་ཧུ་ཟེར་ནས་བསགས་བཞག་པས་ཧ་ཧུ་ཟེར་གད་མོ་གད་ཀྱིས་རྩེད་མོ་རྩེ་གི་རྩེ་བསགས་བཞག་སྡིག་པ་དེ་རྣམ་སྨིན་ཏེ། ངན་སོང་ནང་ལ་ངུ་གི་ངུ་གི་མྱོང་བ་ཡོང་བ་རེད་དེ། གོས་ཤིང་སྡིག་པའི་ལས་བྱས་ན་མུ་བཞི་ཉམས་སུ་མྱོང་བར་འགྱུར་ཏེ། ད་ལྟ་གད་མོ་གད་ཀྱིས་བྱས་པའི་ལས་ཀ་དེ་རྣམ་སྨིན་ཏེ་རྗེས་མ་ངན་སོང་ནང་ངུ་གི་ངུ་གི་མྱོང་བ་ཡོང་བ་རེད། དེ་ཡང་། རེད་དེ་ནུས་ཀྱི་ཡོང་། ད་ལྟ་སེ་གོལ་ཤར་ཙམ་ཆུ་འབུད་ཙམ་གྱིས་ངན་སོང་ཐེངས་གཉིས་ལ་གསུངས་པ་ཡིན། དེ་ནི་ཀུན་གཞི་ཡི་གཞུང་ལ་གསུངས་ཤིང་ལམ་རིམ་ཆེན་མོ། ལམ་རིམ་ཆེན་མོ་ལ་གསུངས་པ་ལྟར། སྡིག་པ་དག་པ་རྟགས་ཡང་ཡང་མ་བྱུང་བར་དུ་བཤགས་པ་བྱེད་པ། འདིར་གཟུངས་སྔགས་ཁྱད་པར་ཅན་སྤྱན་དྲངས་པ་དང་འབྲེལ་བའི་དོན་དང་ཡིན། དེ་གསུམ་གྱི་ཆ་ཡི་རྣལ་འབྱོར་སེམས་གཅིག་ཏུ་སེམས་པ་འདི། ཚེ་འདས་དང་གཉེན་པོ་ཀུན་གྱི་རྟགས་ཀྱང་སྡིག་པ་ཅན་བློ་གཏད་ཀྱི་མཚན་ལ་བརྟེན་པ་སེམས་ཅན་ཙམ་ལ་འགྲོ་ཚུལ་བཟང་པོ་དང་བ་དྲུག་གསུངས་པ། ཡིན་ཅན་འདི་ཚུལ་ཁྲིམས་ཀྱི་དོན་དག་ཡིན། འདི་གང་ཡིན། ང་རྒྱལ་ལས་བསོད་ནམས་མ་ལུས་པ་ཅན་ཆ་སྟེ། སྐབས་ནས་འདོད་པ་སྙིང་ག་ཞི་བ་ལྟར་དོན་སོ། འདོད་པ་སྙིང་ག་ཞེས་བྱ་བའི་མན་ངག་ལྟར་ཆོས་གྲོགས་ཟིན་ན་སུ་སྙིང་ག་ཧཱུྃ་ཡིག་མཐར་གསལ་བཏབ་སྟེ། ཧཱུྃ་ཡིག་མཐར་གསལ་བཏབ་ནས་གཙོ་བོ་ཡིན་ན་ཧཱུྃ་ཡིག་ཀླད་ཀོར་ན་གསལ་བཏབ། ཇི་སྲིད་ཀྱང་མ་ན་ཕན་ཆེ་བས། དེ་དགོས་པ་ཅན་ན་བོད་ཀྱི་ཉམས་ལེན། དེ་ཚེ་མི་བྱ་ང་ཚོ་ཚ་བ་ཚུལ་ནས་དབང་དུ་ལུས་འདུ་དབང་དུ་འཛིན་པ་ཡིན་ནོ་མི་ཡིན་ནོ་མིན་ནོ། དེ་ཚེ་རྣམ་པར་དབང་དུ་མི་བྱ་ངུ་བ་ནས་ཡོད་ན་མེད་ན་ཀུན་རྫོབ་ན་ཡོད་ན་དུས་ཚོད་ཀྱི་ལུས་འདི་ནང་ན་འདི་འདྲའི་འོག་ལོག་འདི་ནི་ཡོན་ཏན་ནི་དུས་ཚོད་ཀྱི་ལུས་ཀྱི་ནང་ན་འདི་ནི་དུས་ཚོད་འོག་སྒོ་ནས་འདི་གསང་བ་རིམ་པ་འདི་ཕྱིན་ཅི་གར་སོང་བ་མེད་ནི་དུས་ཀུན་འདི་ནི་སུ་ཡར་རིམ་གྱིས་ཁྱེར་ཁ་དང་མགྲིན་པ་སོགས་ནས་ཕྱིར་འདོན་པ་ཕུང་འདི་ནི་དེ་རིགས་སུ་ནི་སྙིང་ག་ནང་མཐོང་གི་ཡོད་པ་ཁུ་ཆུ་ཆེན་པོའི་དེ་ཉིད་ལྟ་བ་ལྟར། དུས་ཚོད་ག་ཚོད་ཐེངས་མ་རེ་བ་དེ་ཙམ་ནས་གང་ལ་ཅི་བྱེད་པ་བྱས་ཀྱང་ཅི་བྱེད་པ་ཅི་ཤོར་ཀྱང་ཞི་བྱེད་མི་ངག་ལ་ལུས་ཀྱི་ལུས་ཀྱི་ལུས་ཀྱི་ལས་འདི་ངག་གི་དེ་ལ་མེད་འདི། ཡིད་ཀྱི་ལ་ཕུང་འདི་བྱ་བ་གསུངས་པ་དེ་རེད། རྡོར་སེམས་ལ་སྐྱབས་འགྲོ་རྡོར་སེམས་ལ་སྐྱབས་འགྲོ་རྒྱུད་ཀུན་གྱི་སྒོ་ནས་མཚན་ཉིད་དུ་འདོད་གཏན་མེད་ཅིང་ངེས་པར་ལམ་དང་བ་ལྟར་དུ་དེ་ཆོ་ག་ཚུལ་དུ་གསལ་བ་ཞིག་གང་ཅི་ཚིག་གི་དམ་པ་སོགས་སྟོབས་བཞི་རང་རྒྱུད་ལ་ཆ་ཚང་ངེས་ཆ་ཚང་ངེས་རྡོར་སེམས་གནས་ལུགས་ཡིད་ཆེས་བརྗོད་ནས་རྡོར་སེམས་ནང་བདེ་བ་ལྟར་བདེ་བ་ཀུན། སྡིག་པའི་ཁུར་ཚོར་མི་རྣམས་ཀྱང་ནི་སྡིག་པ་དང་ལོ། དེ་སྡིག་པ་བཤགས་པར་ཞུ་ས་ལ། བཤགས་པར་ཞུ་ས་ལ་དེ་སྡིག་པའི་ཁུར་ཚོར་མི་དགོས་པའི་རང་བཞིན་མེད་པའི་ལྟ་བས་རྒྱས་འདེབས་པ་དེ། རི་བོ་དགེ་ལྡན་པའི་ཁྱད་ཆོས་ཡིན་གསུངས་རེད། དེ་ནས་སྡིག་པ་བཤགས་པ་རེད་བྱས་པ་གང་ལ་སྡིག་པའི་ཁུར་ཚོར་རང་བཞིན་མ་གྲུབ་པའི་ལྟ་བ་རེད་དྲན་ཅེས་ཟེར་བ་དེ། འཇམ་མགོན་སྙན་བརྒྱུད་ཀྱི་དཔེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གསུངས་རེད། ཡང་དེ་མ་ཐག་སྡིག་པའི་ཁུར་ཚོར་མི་རྣམས་ཀྱང་ནི་སྡིག་པ་དང་ལོ་ལ་བྱ་དགོས། སྡིག་པ་དག་ཅིང་ཡོད། སྡིག་པ་དག་ཨེ་ཡོད་སྙམ་པ། སྙམ་པ་ལ་ཡིད་མི་ཆེས་པའི་ལོག་ལྟ་ཡིན་པས་དེ་ལྟར་བསམ་མི་རུང་། སྡིག་པ་ཡོད། སྡིག་པ་ཡོད་གསུངས་པ་བདག་ཉིད་བདག་གིས་ཤེས་སོ་ཞེས། ཡོད་གསུངས་པ་བཤགས་པ་དང་བཤགས་པ་དག་ཡོད་གསུངས་པ་གཉིས་ཀ་སངས་རྒྱས་རང་གིས་གསུངས་པ་གཉིས་ཀ་དེ་ཉིད་གོང་གི་དེ་ཉིད་དོ། དེ་ལྟར་བྱེད་པ་དེ་ཡོད་པ་དེ་སེམས་ཅན་ང་འདི་ཚོ་ཡང་སེམས་ཅན་ཀུན་གྱི་སེམས་ཡོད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 ་སེམས་སེམས་རང་ལ་གང་བྱས་མི་འོང་རང་ལ་གང་བྱས་མི་འོང་རང་འདོད་རེ་བས་དེ་ཤིན་ཏུ་ནས་གསུངས་པ་རང་མི་ཉིད་གོང་ཆུང་གོང་ཆུང་རྣམ་པ་གོང་ཆུང་བར་གྱི་གདམས་ངག་ཆ་ཚང་བ་བླ་མ་ལ་ཐུགས་བླ་མ་ལ་ཐུགས་ཤེས་པ་ཅན། དེའི་ལམ་རིམ་ཆོས་གསུམ་ལ་ངེས་པར་སྦྱང་བ། ལོ་ན་ཤིན་ཏུ་རྒས་པ་དང་། ལོ་ན་ཤིན་ཏུ་རྒས་པ་དང་རིག་པ་ཧ་ཅང་རྣོ་བ་དེ་དེ་ལྟར་མ་འདུག་ཀྱང་། ད་ང་ཚོ་དང་བླ་མ་ལ་ཐུགས་ཤེས་པ་ཅན། དེའི་ལམ་རིམ་ཆོས་གསུམ་ལ་ངེས་པར་སྦྱང་དགོས། ལོ་ན་ཤིན་ཏུ་རྒས་པ་དང་རིག་པ་ཧ་ཅང་རྣོ་བ་དེ་དེ་ལྟར་མ་འདུག་ཀྱང་། ནང་བའི་དམར་ཁྲིད་ཉུང་ངུ་དེ་དང་བསྐྱེད་རྫོགས་སོགས་བལྟས་ནས་གོ་བ་ཆ་ཚང་བྱས་པས། མྱང་བ་མྱང་བ་དུ་ཆུད་པ་ཞིག་དེ་ལྟར་དེ་ནས་དེ་དག་ལ་རྩོད་བྱེད་མྱོང་བ་དང་ནས་སེམས་མེད་མྱོང་བ་འདོད། དཔེར་ན་ལྷ་གསོལ་བའི་སྐུ་འདྲ་བཞེངས་པ་ན་དང་པོ་ལམ་བསྟན་ཞིང་དེ་ནས་ཇེ་གསལ་དུ་བཏང་བ་དང་དགོས། མྱང་བ་དུ་ཆུད་པ་ནི་དམིགས་པ་དུ་ཆུད་པ་ལ་བྱེད་པ། དཔེར་ན་ཕ་རོལ་པོ་དགྲ་ལྟ་བུ་ཞིག་མཐོང་ནས། ཕ་རོལ་པོ་དགྲ་ལྟ་བུ་ཞིག་མཐོང་ནས་རང་གིས་དེའི་ཚོད་མེད་ན། དེ་རང་ངས་ཐུབ་པར་འདུག་སྙམ་དུ་སྙམ་པ་བཞིན། དཔེར་ན་ཕ་རོལ་པོ་དགྲ་ལྟ་བུ་ཞིག་མཐོང་ནས་རང་གིས་དེའི་ཚོད་མེད་ན། དེ་རང་ངས་ཐུབ་པར་འདུག་སྙམ་པ་བཞིན། ལམ་འདི་བསྒོམས་ན་རྒྱུད་ལ་སྐྱེ་བར་འདུག་སྙམ་དུ་རྒྱུས་ལོན་པ་ལ་བྱ། དམིགས་པ་དུ་ཆུད་པ་གསུངས་ཏེ། ཞེས་པ་ནི་རྩོལ་བཅས་ཞེས་པ་དལ་འབྱོར་རྙེད་དཀའ་ནི་དལ་འབྱོར་རྙེད་དཀའ་ལྟ་བུ་སེམས་ཙམ་དལ་འབྱོར་རྙེད་དཀའ་ལྟ་བུ་བསམ་ལ་མྱོང་བ་སྐྱེས་པ་མ་བསམ་ན་མི་སྐྱེ་བ་ལ་བྱ། རྩོལ་མེད་མྱོང་བ་ནི་དཔེར་ན་རང་འཁོར་བ་སྟོངས་ནས་ཆུ་དང་མ་གསུམ་པར་བྱ་བ་གཞན་དོན་འགྲུབ་ཀྱང་ཟས་ལྷག་མའི་ལྷག་མ་བསྟེན་པ་བཞིན་སྙིང་རྗེ་སོགས་ངང་བ་ཤུགས་ཀྱིས་རྒྱས་པ་ལ་ཟེར། རྩོལ་བཅས་མྱོང་བ་ཟེར་ན་དེ་སྒོམ་པའི་བསམ་བློ་བཏང་ན་སྐྱེ་ངེས། བསམ་བློ་མ་བཏང་ན་མི་སྐྱེ་ངེས། དེ་རེད། རྩོལ་མེད་མྱོང་བ་ཟེར་ན་དེ་དཔེར་ན་རང་འཁོར་བ་སྟོངས་ན་གྲོད་ཁོག་ལྟོགས་ན། ཆེད་མངགས་ཀྱིས་པའི་ཐུབ་ཆ་ཟ་དགོས་པའི་མ་བསམ་ན་ཡིན་པས། དེ་ལས་ཀ་གཞན་མ་ཅིག་བྱེད་ཀྱི་ཡིན་ནའི་དེ་ལྟོགས་ལྷང་ལྷང་བྱེད་ཐུབ་ཆ་ཟ་འདོད་བསམ་པ་དེ་ལ་ངང་ངམ་ཤུགས་སྐྱེ་ཡོང་གི་འདུག་ཟས་ལྷང་ལྷང་བ་བཞིན་དུ་སྙིང་རྗེ་སོགས་ངང་ངམ་ཤུགས་ཀྱིས་རྒྱས་པ་ལ་ཟེར། ཐོག་མར་ཉམས་སུ་ལེན་རྒྱུའི་རིམ་པ་རྣམས་ལམ་དང་ལམ་དུ་བྱེད། གསུམ་གཉིས་གཉིས་ཉམས་ཐོག་མར་ཉམས་སུ་ལེན་རིམ་པ་ལམ་དང་ལམ་དུ་བྱེད། བཟོ་མ་ཐོན་ན་དང་པོ་ནས་མྱོང་བ་ཐོན་པ་དཀའ་སྟེ་སྔར་བྲག་གཡབ་པ། བྲག་གཡབ་པའི་ར་ཤུ་སོགས་དང་དེ་ཡང་ར་ཤུ་སོགས་ན་ར་ཤུ་དང་རྒྱུད་པ་སོ་སོ་ནས་མང་པོ་རེ་སྡེབ་གཅིག་ཏུ་བཟོས་ན་ཉིན་རེ་ལ་གཞུ་མང་པོ་ཐོན། གཞུ་རེ་ནས་གཅིག་ལོངས་ཙམ་རེ་ལོག་བཟོས་ན་ཉིན་རེ་ལ་གཞུ་རེ་གཉིས་ལས་མི་ཐོན་པ་དང་འདྲ། ཉིན་རེ་གི་བག་ཆགས་འཇོག་ཅིང་ལམ་ཡོངས་རྫོགས་ལ་ཁྱབ་ཁོངས་ཆེ་བར་བྱེད་པ་གལ་ཆེ། ཉིན་རེ་གི་བག་ཆགས་འཇོག་ཅིང་ལམ་ཡོངས་རྫོགས་ལ་ཁྱབ་ཁོངས་ཆེ་བར་བྱེད་པ་གལ་ཆེ། ལམ་ཆ་ཚང་ལ་བག་ཆགས་དང་འཇོག་ཚུལ་ནས་ཡི་དམ་གྱི་ལྷ་ཞལ་མཐོང་བ་དང་སྙིང་རྗེ་དུང་ཕྱུར་མང་པོ་མཐོང་བ་དང་། མངོན་ཤེས་མངོན་ཤེས་དུ་ནི་རྙེད་པར་བྱེད། སྔ་མ་དང་དོན་བྱེད་པར་འགྱུར་བ་ཡིན། དེ་ཉིད་བསྟན་པ་རིན་པོ་ཆེའི་གསུང་རྒྱུན་མན་ངག་བདག་གི་སྐྱབས་མགོན་བླ་མ་རིན་པོ་ཆེའི་ཕྱག་བཞེས་ལ། འོག་མ་ཉག་ག་ཡིན་གྱི་ཉིད་ཀྱི་ནུས་པ་ནུས་པ་སོགས་དེ་ལ་དོན་དོན་དམ་དུ་ཞུ་བ་དེ་རེད། དོན་ཞེས་བྱ་དོན་དམ་པ་འདི་དག་ནི་ཡོན་ཏན་དུ་འགྲོ་འོག་མ་དོན་ལོ། གཉིས་པ་གང་མི་འདོད་པའི་གསང་བ། གསུམ་པ་གང་ཕུན་ཚོགས་ཀྱི་ཤེས་པ། བཞི་པའི་སྐབས་ཡོན་ཏན་མི་འདོད་ཕུན་ཚོགས་གསུམ་པ་དང་དབང་བཞི་རྫོགས་པ་རྡོ་རྗེ་དགོངས་འདུས་རྡོ་རྗེ་དགོངས་འདུས་ཐུན་གྱི་སྐབས་མ་ཟད་ཐུན་ཚོད་ཟིན་དོན་གསུམ་ལ་བསྟན། མ་དང་ཉིན་རེ་བཞིན་དགོང་མོ་ཉལ་ཁར་ཡིག་བརྒྱ་20་རེ་བཟླས་ན་དེའི་ཉིན་མོ་སྡིག་ལྟུང་གི་འཕེལ་ཁ་ཆེ་བའི་དགོས་པ་ཡོད། ཆོས་ཟེར་བ་འདི་ཀ་ནི་ཤིན་ཏུ་ཆེ་བའི་དུས་རིང་མོ་ནས་བསགས་པའི་སྡིག་པ་སྟོབས་པོ་ཆེ། དེ་ཡང་དུས་ཐུང་ངུ་ལ་གཉེན་པོ་ཆུང་ངུ་ཞིག་ནས་འདག་ཟེར་བ་དཔེར་ན། མི་ཆུང་ཆུང་གིས་གླང་པོ་ཆེ་སྟོབས་ཆེན་གསོད་ཐུབ་པ་ལྟ་བུ་ཡིན་གསུངས། སྡིག་པ་དེ་བཤགས་པའི་སྒང་ནས་ཉི་མ་གཅིག་བཤགས་པ་ཡིན་བཤགས་ནས་ལས་སླ་བ་བཤགས་ཐུབ་ཀྱི་ཡོད་རེད། འབྲོམ་སྟོན་པས་གསུངས་ཀྱི་ཡོང་། དཔེར་ན་ཟ་མཁན་གྱིས་པའི་ཟ་སྒོ་བཟོས་པ་ཉི་མ་མང་པོས་ཉི་མ་ཐོག་ཉི་མ་བཙལ་ནས་ཟ་སྒོ་པའི་ཅ་ལག་མང་པོ་བཟོས་ནས་ཁོག་མ་ཁུ་ཚུར་ར་མང་པོ་བཟོ་གི་རེད་པ། ཁོ་ཉི་མ་གཅིག་རླུང་ལངས་སྒང་ལ་ཉི་མ་གཅིག་ཁོ་རླུང་ལངས་ན་ཁོས་རྒྱགས་པ་རུ་བཤུས་ན་ཐམས་ཅད་ཉི་མ་གཅིག་ལ་བག་ཆགས་མེད་བཟོ་ཐུབ་རོ། ཁོ་རླུང་ལངས་སྒང་ལ། བཟོ་ཡག་གམ་ཉི་མ་མང་པོ་ཁོས་བཟོ་གི་རོ། བཟོས་བཟོས་བཟོས། ཁོ་ཉི་མ་གཅིག་ཁོང་ཁྲོ་མི་ཁོང་ཁྲོ་ཚ་བ་འདྲ་ཡིན་ན་ཁ་ཤས་ཅ་ལག་དང་གཡུག་འོན་འདྲ་ཡོད་རོ། བལྟས་མི་འདུག་ཅ། ཉི་མ་གཅིག་ཁོ་ཁོང་ཁྲོ་ལངས་ཡོང་ག་ལ་ཁོས་དེ་མུ་ཏོག་ཞུ་ཁོ་ཁོང་ཁྲོ་ལངས་ག་ལ་རྒྱགས་པ་རེ་ཞུས་ན། ཉི་མ་མང་པོ་བཟོས་བཞག་ལོ་ཟླ་བ་མང་པོ་བཟོས་བཞག་ཟ་སྒོ་ཐམས་ཅད་ཉི་མ་གཅིག་བཅག་ག་ལ་ཉི་མ་གཅིག་བཅག་ཐུབ་རོ། དེ་ནང་བཞིན་ཚེ་རབས་མང་པོ་བསགས་པ་སྡིག་པ་བཟོས་པའི་བཤགས་པ་རྣམ་དག་བྱས་ན། དུས་ཐུང་ངུ་ཚོ་བཤགས་ཐུབ་པ་ཡོད་རེད། དེ་འབྲོམ་སྟོན་པའི་གསུང་དཔེ་ཞིག་ཡིན་ཏེ། ད་འདི་ནམ་འདི་གསུངས་ན། དཔེར་ན་མི་ཆུང་ཆུང་ཞིག་གིས་གླང་པོ་ཆེ་སྟོབས་ཆེན་གསོད་ཐུབ་པ་ལྟ་བུ་ཡིན་གསུངས། འོ་ད་དེ། ད་དོལ་ཆེན་པོ་སྒོམ་བཟླས་སུ་སོང་། ད་བསྐྱར་བཤད་ཞུས་ན་དགོས་ཀྱི་འདྲ་ཟེར་ད། ད་བསྐྱར་བཤད་དེ་འདི་ལྟ་ནས་ཞུ་རྒྱུ་ཡིན། ད་དེ་ནི་ད་ཅི། སྔོན་འགྲོ་གཏོར་མ་གཏོང་བ་རེད། སྔོན་འགྲོ་གཏོར་མ་གཏོང་བ་ལ་སྔོན་འགྲོ་གཏོར་མའི་མཆོད་པ་བྱིན་གྱིས་རློབས། མཁའ་འགྲོ་ཡི་ཧཱུྃ་བྷྱོ་ཟེར་ག་ལ་གསང་བ་ད་མཆོད་པ་དེ་ལ་དངོས་སུ་བཤམས་པའི་མཆོད་པ་དེ་ལ་གསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་གསུམ་ཡོད་པ་ནི་རང་གི་སྙིང་ག་ལ་ལྷ་མོ་དུང་སྐྱོང་མ་སྤྲོས་ནས་སྔོན་དུ་མཆོད་པ་ལ་གནས་པའི་བགེགས་དེ་ཚོ་ཕར་བསངས། ཁ་ཚུར་ཞུས་པ་མཆོད་ཡོན་ལ་ཆུ་དང་གཡོ་བ་དང་ཞབས་བསིལ་ལ་དང་མཆོད་ཡོན་ལ་ཞབས་བསིལ་ཆུ་དང་གཡོ་བ་དང་མེ་ཏོག་ལ་དྲི་ལྡན་དགའ་བྱེད་དང་བདུག་སྤོས་ནག་པོ་བརྩེགས་པ་སོགས་དོན་གཡོ་བ་དང་བདུག་སྤོས་སྤྲད། ལྷ་མོ་ལ་རང་གི་སྙིང་ག་ལ་སོགས་ཏེ། སོ་ཐར་པ་སྟོང་པ་སྦྱང་བ་གང་ལ་དངོས་སུ་བཤམས་པའི་ཉེས་སྤྱོད་མཆོད་པ་སྣོད་དུ་བྱ་བ་འདི་མིན་པར་སྟོང་པ་ངང་དུ་སྦྱང་། རང་བཞིན་མ་གྲུབ་པའི་སྟོང་ཉིད་དྲན། རང་བཞིན་མ་གྲུབ་པའི་སྟོང་ཉིད་དྲན་ནས་སྟོང་པར་སྦྱང་། སྟོང་པ་དེའི་ངང་ལས་ངོ་བོ་མཆོད་པ། ཉེས་སྤྱོད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ། ཡུལ་སྟོང་ཡུལ་ཉེས་སྤྱོད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དེ་དང་། ཡུལ་ཅན་རང་སེམས་བདེ་བ་ཆེན་པོའི་གཤིས་དབྱེར་མི་ཕྱེད་པའི་བདེ་སྟོང་དབྱེར་མེད་ཀྱི། མཆོད་པ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་ཡུལ་དུ་བྱས་ཡུལ་ཅན་བདེ་བ་ཆེན་པོའི་གཤིས་ཡོད་ཙང་། དེ་འདྲའི་ཡུལ་དང་ཡུལ་ཅན་དབྱེར་མེད་ཀྱི་གཤིས་དེ་ཉིད། ད་ནི་མཆོད་པའི་གོ་ས་ལ། དེ་ནས་རྐང་དཀར་པོ། རྐང་དཀར་པོ་པའི་ཁ་ཕར་བསྟན་པ་ཞིག་དང་ཁ་ཕར་ཚུར་ཁྱད་མི་འདུག་རེད་དེ། རྐང་དཀར་པོ་བརྒྱད་བྱས། རྐང་དཀར་པོ་བརྒྱད་ཡོངས་སུ་གྱུར་པ་ཐོད་པ་དུམ་བུ་གཅིག་པ་ཕྱི་ཁ་དང་ནང་བ་ཡང་བཞག་བྱ་བ། བྱ་བ་འབུལ་ཡུལ་ཕར་བསྟན་པ་ཞིག་གི་ཐོད་པ་བརྒྱད་བྱས། ཐོད་པ་བརྒྱད་པོ་དེའི་ནང་དུ་ལ་ངོ་བོ་རང་གསལ་དུམ་གཉིས་སུ་བའི་གཞི་དེ་ཉིད། རང་གསལ་དུམ་གཉིས་སུ་གཞི་དེ་ཉིད་ཀྱི་ཧཱུྃ་ཡིག་སྔོན་པོ་རེ་རེ་བྱས། ཧཱུྃ་ཡིག་སྔོན་པོ་རེ་རེ་བྱས། ཧཱུྃ་ཡིག་སྔོན་པོ་དེ་རྣམས་ཡོངས་སུ་གྱུར་པ་ལས་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་པ་མ་དྲོས་ཞི་ཚོགས་རོལ་མོ་ལ་སོགས་ཐམས་ཅད་ཐོད་པའི་ནང་ཡོད་ཅིང་། འདི་མཆོད་པ་དེ་ཐམས་ཅད་ཀྱང་ངོ་བོའི་ཁྱད་པར་བདེ་སྟོང་གི་གཞི་ཡིན་པ། ངས་དེ་གི་གྲུ་བཞི་དཔེ་ཆ་ཞུས་པ། དཔེར་ན་ངོ་བོའི་ཁྱད་པར་གྲུ་བཞི་ཡིན་པ། རྣམ་པའི་ཁྱད་པར་རྒྱ་ཐུག་དང་མོག་མོག་དང་བག་ལེབ་དང་། དེ་ནི་རུ་ཏྲི་ལ་སོགས་པ་རྣམ་པ་མི་འདྲ་མང་པོ་ཤར། དེ་ལས་དེ་ལ་དེ་རེ་རེ་མོག་མོག་གི་བྲོ་བ། རྒྱ་ཐུག་གི་བྲོ་བ། རུ་ཏྲིའི་བྲོ་བ། དེ་ནི་སྐད་སོགས་འདིའི་བྲོ་བ་སོ་སོ་མི་འདྲ་ཡོད་དང་། རེད་བ་དང་། ཡིན་པས་བཀྲ་ཤིས་དངོས་ཞབས་སུ་སོ་སོའི་བྲོ་བ་མི་འདྲ་བ་རེ་ཡོད་དང་། དེ་ལས་ཁྱད་པར་མང་པོ་བྲོ་བ་མང་དུ་སྐྱེས་དང་། དེ་ནི་ངོ་བོའི་ཁྱད་པར་བདེ་སྟོང་གི་གཞི་ཡིན་པ། རྣམ་པའི་ཁྱད་པར་མཆོད་རྫས་སོ་སོའི་རྣམ་པ་ཡིན་པ། རྣམ་པའི་ཁྱད་པར་མཆོད་རྫས་སོ་སོའི་རྣམ་པ་ཡིན་པ། དེ་ལས་ཁྱད་པར་དབང་པོ་དྲུག་པོ་སྤྱོད་ཡུལ་དུ་བས། དབང་པོ་དྲུག་པོ་སྤྱོད་ཡུལ་དུ་དེ་ནི་བདེ་སྟོང་གི་གཞི་སྐྱེ་ནུས་པ་འདུག་འོ་ན་མཆོད་ཡོན་གྱི་ཞལ་ནི་ཞབས་བསིལ་གྱི་ཞབས་མེ་ཏོག་གི་སྤྱན། དེ་ནས་གང་ཟག་ལ་བདུག་སྤོས་ཀྱི་ཤངས་ལ་སོགས་འདིར་བདེ་བ་སྐྱེ་ནུས་པ་རེད། བྱེད་ལས་མི་འདྲ་སྐྱེ་ནུས་པ་རེད། མཆོད་པ་ཁྱད་པར་གསུམ་ལྡན་གསུམ་ལྡན་ཅིང་། དེ་ནས་ཨོཾ་ཨཱཿ་ཧཱུྃ་བར་དུ་ཟེར་བ་ལ་སེམས་ཨོཾ་ཨཱཿཧཱུྃ་བར་དུ། རྡོ་རྗེ་གསུམ་གྱི་སྔགས་ཀྱི་བར་དུ་མཆོད་པའི་མིང་བཅུག་པ་དེ་མཆོད་པ་དེ་ཐམས་ཅད་ཀྱི་རྡོ་རྗེ་གསུམ་གྱི་ངོ་བོ་བདེ་སྟོང་གཉིས་མེད་ཀྱི་གཞི་རྡོ་རྗེ་གསུམ་གྱི་རང་བཞིན་ལས་མི་འདའ་བར་སེམས་རྒྱུད་ལ་འབྲུ་གསུམ་བར་དུ་སྔགས་སུ་གཞུག་འབད་རྩོལ་ཆེ་བ་དེ་ཡང་རྡོ་རྗེ། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས། ཡེ་ཤེས་ཀྱི་རང་བཞིན་ཡིན་པར་དྲན་གྱི་རེད། དེ་མཆོད་པ་བྱིན་རླབས། དེ་ནི་དེ་ནང་མཆོད་དེ་དང་། མཆོད་པ་བྱིན་རླབས་བྱེད། དེ་དེ་ལྟར་ན་དེ་ནི་དངོས་སུ་བཤམས་པའི་ཕྱོགས་སྐྱོང་ལུང་པའི་གཏོར་མ་དེ་ནང་མཆོད་དུ་བྱིན་གྱིས་བརླབས། ནང་མཆོད་དུ་བྱིན་བརླབས་ཚར་སོང་ན། དེ་ནི་བདུད་རྩི་རང་བཞིན་གྱུར་པ་དེ་ཡིན་ན་འབུལ་ནས་པ་གང་གཏོར་མ། གཏོར་མ་དང་བཟའ་བ་དང་བཅའ་བ་རྣམ་པ་བཟའ་བ་དང་བཅའ་བ་དང་ཟླ་བ་སོགས་དེ་གཏོར་མ་དེ་དབྱིབས་དང་ཁ་དོག་མི་འདྲ་རྣམ་པ་སྣ་ཚོགས་གྱུར་འདུག་རེད། ཡིན་གཅིག་མིན་གཅིག་འོ་མ་ནང་བཞིན་ཐུག་པ་རོ་དཀར་པོ་ཅིག་ཡིན་དགོས་མ་རེད། དེ་ནས་འབར་བའི་ཕྱག་རྒྱ་ཞིག་འབར་བའི་ཕྱག་ཞུས་མ་ཐག་གིན། དེ་ནས་མཐེ་བོང་གཉིས་རྩེ་སྤྲད་མཛུབ་མོ་གཉིས་ཕན་ཚུན་འཁྱུད། དེ་ནས་ཁོ་ལྷག་མ་ལ་བྱོན་བྱས། ད་ཚུན་ཚོད་ཀྱང་བཞུགས་དང་དགོངས་འགྲོ་རེ་འདོད་ཀྱི་འབར་བའི་ཕྱག་རྒྱ་ཐོག་མ། རང་གི་སྐུ་གཡོན་པར་བཞག་མགོ་ཐུར་དུ་བསྟན། བར་བྱས་ཏེ་རྩེ་དུ་མགོ་ཐུར་བསྟན་ནས་རང་གི་གྲོད་ཁོག་གི་ཟུར་གཡོན་པ་ངོས་ལ་བཞག་མགོ་ཐུར་དུ་དེ་ནས། ཕེབས་ཟེར་གང་དེ་ཡང་གཡོན་ངོས་གྱེན་དུ་བསྟན་ནས། མིག་ཡང་གྱེན་དུ་བལྟ་བ་ན་མི་རུང་། དེ་འདི་ཡང་གྱེན་དུ་བསྟན་ནས་འདུག་སྟེ་གཡོན་སྐོར་དུ་ལན་གསུམ་བསྐོར་ཏེ། ལན་གསུམ་བསྐོར་བ་དེ་ཅིག་དེ་ནས་འདི་རེད། ཁ་ཤས་འདུག་ཅེ་ན་ཡིན་འདུག་དེ་ཁ་ཕར་ལ་ནུབ་ཅིག་གཡོན་སྐོར་ཚུར་ཅིག་ནས་གཡས་སྐོར་ཡིན་འགྲོ་འདུག་གཡོན་སྐོར་དུ་ལན་གསུམ་བསྐོར་དེ་གཡས་སྐོར་གཅིག་བྱས་རེད། དེ་མ་བྱུང་ན་གཡོན་སྐོར་གཅིག་དང་གཡས་སྐོར་གཅིག་དེ་ནས་འགྲིག་རེད། ཕ་དང་ཨེ་དང་མ་གསུམ་མདངས་མཐུན་པ་བྱས་ནས་ཕེབས་མི་ཟེར། ཕེབས་མི་བྱ་བ་དེ་ཁོས་ཞུས་བྱས་རེད། ཁོས་ཞུས་བྱས་ཏེ་རྡོ་རྗེ་འཆང་གི་སྔར་རྒྱལ་བ་རྡོ་རྗེ་འཆང་གིས་པའི་བཀའ་བསྒོས་བཞག་བྱས་རེད། རྡོ་རྗེ་འཆང་གི་དམ་ཚིག་གི་དེ་གཅིག་རེད། སྔགས་འདི་དང་སྔགས་འདི་དང་ཕྱག་རྒྱ་འདི་ཕྱག་རྒྱ་འདི་དང་སྔགས་འདི་བཏོན་པའི་སྒང་ལ་གནས་གསུམ་གྱི་པའི་དཔའ་བོ་དང་མཁའ་འགྲོ་དང་ཆོས་སྐྱོང་སོགས་ཐམས་ཅད་པའི་ཤོག་ཅིག་ཡོང་། ཁུག་ཅིག་ཀྱང་ཤོག་ཅིག་ཟེར། གལ་ཏེ་མ་ཡོང་ན་མགོ་ཁོས་ཞིག་བྱ་ད། སྔགས་འདི་དང་ཕྱག་རྒྱ་འདི་རྡོ་རྗེ་འཆང་གིས་པའི་བསྟན་པའི་སྔགས་དང་ཕྱག་རྒྱ་འདི་བྱས་པའི་སྒང་ལ་ཁྱོད་ཚོ་ཡོང་དགོས་ཀྱི་རེད་ཟེར། གལ་ཏེ་མ་ཡོང་ན་མ་ཡོང་བ་དེ་མགོ་བོ་ཐལ་བ་རྒྱག་མཁན་ཞིག་བྱ། ཁོས་ཞིག་ཕེབས་བྱས་པ་དེ་ཁོས་བྱས། མཁའ་འགྲོ་འདུས་པའི་ཐེམ་སྐས་གནམ་དུ་འགྲོ་ཟེར་ནོ་འོ་དེ་རེད། འོ་དེ་རེད་ཁོས་བྱས། དེ་ནས་བོད་ལ་ལྟ་ན་འགྲོ་བ་ཅིག་འོ་ཡི་རེ་ཞུ་མི་དེ་ཞུ་བ་ཡི་མི་འདུག་དེ་ནས་ཞིག་འབར་བ་ཞིག་བྱས། ས་གཞི་དང་སྔགས་འདི་ཐུན་བྱེད་པ་ཟེར་ན་བྱོན་ཅིག་གལ་ཏེ་མ་བྱོན་ན་དེ་བྱོན་དགོས་པ་རྡོ་རྗེ་འཆང་བཀའ་བསྒོ་དམ་ཚིག་ཡོད། དེ་མ་བྱོན་ན་དམ་ཚིག་ཉམས་ཀྱི་ཡོད་ཟེར་ན་ཡོང་དགོས་ཡོད། དེ་རང་གི་ཐུགས་ཀ་ཉི་ཟླར་གནས་པའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས་ད་ཞིག་མ་གཏོགས་དུར་ཁྲོད་བརྒྱད་ན་གནས་པའི་ཆོས་འདི་གཞོན་ནུ་ལུས་སོགས་ཐམས་ཅད་སྤྱན་དྲངས་སོ། ཕྱོགས་མཚམས་བརྒྱད་ན་གནས་པའི་དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་ཕྱོགས་སྐྱོང་15། ཕྱོགས་སྐྱོང་10། ཕྱོགས་སྐྱོང་15། གཡས་གཡོན་ན་གསུམ་པ་འཁོར་དུ་བྱ་བའི་དབྱེ་བ་ཕྱེ་ན་15་རེད། ནི། ཞིང་སྐྱོང་བརྒྱད། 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 ཀླུ་ཀླུ་སོགས་ཐམས་ཅད་སྤྱན་དྲངས་བྱ། འདི་འདྲའི་དུས་ཡིན་པས་ལྷ་ཡི་ཚོགས་ལ་ཀླུ། ཀླུ་གནོད་སྦྱིན་སྲིན་པོ་འབྱུང་པོ་ཡི་དྭགས་ཤ་ཟ་སྨྱོ་བྱེད་བྱེད་མཁའ་འགྲོ་མ་མོ་དེ་ག་ཐམས་ཅད་11ཡོད། དེ་ཐམས་ཅད་པའི་ལྷ་རྣམས་ཀྱིས་ནི་སུ་སྤྱན་དྲངས། དེ་ལྟར་རང་གི་ཕྱོགས་སོ་སོར་འཁོད། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་གསུམ་བྱང་ཕྱོགས་པའི་ཤར་ལྷོ་ནུབ་བྱང་སོ་སོའི་མཐའ་སྟོང་དུ་འཁོད། འཁོད་པ་ཐམས་ཅད་སྐད་ཅིག་འོད་ཟེར་གྱུར་པ་དང་སྐད་ཅིག་འོད་ཟེར་གྱུར་པ་ནི། དེ་ནི་རང་གི་དེ་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི། མགྲོན་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དྲན། རང་བཞིན་མ་གྲུབ་ད། ད་གིན་མཆོད་པ་བྱིན་རླབས་དགོས་པའི་མཆོད་པ་བསང་སྦྱང་དགོས་པའི་སྦྱང་བ་གཅིག་པ་རེད། མགྲོན་དེ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དྲན། སྟོང་པ་དྲན་པ་དེའི་འོད་ཟེར་དེའི་ཤུགས་ཀྱིས། དེ་ནས་སྤྱན་དྲངས་པའི་མགྲོན་ཐམས་ཅད་མི་དམིགས་པར་སྟོང་པར་གྱུར་འོད་ཟེར་བྱུང་། སྦྱངས། སྟོང་པ་དེའི་ངང་ལས་མགྲོན་ཐམས་ཅད་འཁོར་ལོ་བདེ་མཆོག་ལྷ་ཞལ་གཅིག་ཕྱག་གཉིས་པའི་སྐུ་ཡན་གྱི་རྣམ་པར་སྤྱན་དྲངས། མར་སྐུའི་རྣམ་པར་གྱུར། ཕྱོགས་བཅུའི་སྐྱོང་བ་སོགས་མགྲོན་ཐམས་ཅད་པའི་ལྷ་དང་སྲིན་པོ་འབྱུང་པོ་མ་མོ་མཛེས་པ་ཐམས་ཅད་ཀྱང་འཁོར་ལོ་བདེ་མཆོག་ཞལ་གཅིག་ཕྱག་གཉིས་པའི་རྣམ་པར་གྱུར། ཞལ་གཅིག་ཕྱག་གཉིས་པའི་རྣམ་པར་གྱུར། གྱུར་པ་དེ་ལྟར་སྟོང་པ་འདུག་གོ་རོ་ཀུ་རུ་ཞེས་མ་མགྲོན་ནི་མི་བྱ། ད་གིན་ཞུས་ཡིན་པ་གོས་ཆེན་ཤུབས་ནང་ལ་རྡོ་རྗེ་རྩེ་གསུམ་བཅུག་པ་ནང་བཞིན་རྡོ་རྗེ་ལེ་ལེ་རྩེ་གསུམ་པ་བཅུག་པ་ནང་བཞིན་འཇའ་ཕྱིའི་དབྱིབས་དེ་འཇའ་རང་ཡིན་པར་ནང་ལ་རྡོ་རྗེ་རྩེ་གསུམ་པ་དཀར་པོ་ཡིན་པ་བཞིན། དེ་རྩེ་དེ་ལ་ཨི་ཁུང་ཡིན་པ་བྱས། དེ་ནི་ནེ་དུ་ཛ་བཀོད་པའི་རྡོ་རྗེ་འོད་ཟེར་དང་རྩ་འོད་ཀྱི་བུ་གུས། དཔེར་ན། དེ་ཆུ་ངང་བར་ཀོ་ཀོ་ལ་དུ་མཐོང་ག་ལ་གཙང་མ་རིག་མི་ཐུབ་ན་ཡོད་དང་། གླང་པོ་ཆེ་ཆུ་འཐུང་བ་ནང་བཞིན་ད་འོད་ཀྱི་བུ་གུ་དེ། དེ་ལ་རང་གི་སྙིང་ག་ནས་ལྷ་མོ་རོ་རྡོ་རྗེ་མ་སྤྲོས། དུ་རེ་ཆགས་ནས་དེ་ནི་གཏོར་མ་དུ། བདུད་རྩི་རང་བཞིན་དུ་ཐམས་ཅད་ཐོགས་ནས། དབྱིབས་དང་ཁ་དོག་མི་འདྲ་བའི་བཟའ་བ་དང་བཅའ་བ་དང་ལྡག་པ་དང་བཏུང་བ་མྱང་བ་སོགས་དེ་འདྲ་གི། དབྱིབས་དང་ཁ་དོག་རྣམ་པ་སྣ་ཚོགས་པའི་གཏོར་མ་དུ་གྱུར་ནས་དེ་ཆོས་སྐྱོང་གི་སྐུ་མདུན་ཕེབས་ག་ལ་ཆོས་སྐྱོང་ཤིང་ལོ་སོགས་ཐམས་ཅད་འཇའ་འོད་ཀྱི་བུ་གུ་དེ་ལ་ཟུག་ནས། གཏོར་མའི་བཅུད་ཐམས་ཅད་གང་དུ་ཟུག་ཟུག་ཟ་མ་འགྲོ། གཏོར་མའི་བཅུད་ཀྱི་གང་དུ་ཁོ་རང་ཚོས་ཟོས་སོང་ཟེར་མ་རེད། དེ་ནས་བ་བྱས། དེ་ནས་ཕྱོགས་ཤར་ནས་ཕྱོགས་གཡོན་སྐོར་དང་། ཁ་ཁ་ཡི་དང་པོ་དེ་གང་ལ་ཤར་ཕྱོགས་དང་བྱང་ཕྱོགས་ཤར་བྱང་ནུབ་ལྷོ་བྱས་དེ་ག་ཡིན་ངང་གི་ཆོས་སྐྱོང་དེ་ག་ལ་ཕུལ། ཚར་གཉིས་པ་དེ་འདྲ་གང་ལ་དེ་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་བྱས་པའི་མཚམས་ལ་ཡིན་ངང་གི་ཆོས་སྐྱོང་བཞི་དེ་ག་ལ་ཕུལ། གཡོན་སྐོར་བྱས་ཕུལ། གཡས་སྐོར་བྱས་ཕུལ། འོ་དེ་ང་ནི་མ་ཞུ་མོ་བ་ཞིག་རོ་ད་གཡས་སྐོར་བྱས་ཕུལ། དེ་ནས། དེ་ཕུལ་ཚར་སོང་ན་དེ་ནི། བདུད་རྩི་མཉེས་བསམ་ལ་བྱ། དེ་ནས་ཨོཾ་ཨཱཿ་ཧཱུྃ་པྲཛྙཱ་རང་གི་སྙིང་ག་ནས་མཆོད་པ་སྤྲོས་ནས་ཨོཾ་ཨཱཿ་ཧཱུྃ་པྲཛྙཱ་དེ་མེ་ཏོག་སྤྲོས་ནས་མཆོད་པ་མོ། མཆོད་པ་ལྷ་མོ་དེ་མཆོད་པ་ཕུལ། མཆོད་པ་ཐམས་ཅད་རང་གི་སྙིང་ག་ལ་ཚུར་བསྡུས། ཕར་སྤྲོས་གང་སྙིང་ག་ནས་ཕར་བསྡུས་ཚུར་བསྡུས་སྙིང་ག་ཚུར་བསྡུས། དེ་རྫོགས་རིམ་གྱི་སྒང་གི་གནད་འགག་ཅིག་རེད། དེ་ནས་རང་གི་སྙིང་ག་ནས་ལྷ་མོ་རོ་རྡོ་རྗེ་མ་དམར་མོ་སྤྲོས། དངོས་སུ་བྱས་པ་ནང་མཆོད་ཀྱི་བདུད་རྩི་ནས་ཐོད་པར་བླངས། བཅུས་ནས། ཕྱག་རྒྱ་བསྡུས་པས་ད་ཁྱེར་ནས་ཅིག་ཁྱེར་ནས་དེ། མགྲོན་ཚོ་ལ་ཕུལ་མེད་པ་བྱས། དེ་ནས་རང་གི་གཏོར་ཡག་ཏུ་མཐེབ་སྲིན་བྱ་བའི་ནང་མཆོད་གཏོར། འདི་ལ་ནང་མཆོད་དངོས་སུ་གཏོར་བ་ཅིག་དང་། མ་གཏོར་བ་ཅིག་མཐེབ་སྲིན་ཡང་འདོར་བའི་ཚུལ་ཀྱང་འདུ་བྱས་པ་ཅིག་ཁ། དེ་མཐེབ་སྲིན་ཁ་གདངས་ཅིག་དང་ཡང་གཏོར་བའི་ཚུལ་བྱ་བ་གཉིས་ཡོད་རེད། གང་ཤར་ཡིན་གཅིག་མིན་གཅིག་ཨོཾ་ཨཱཿཧཱུྃ་རེ་ཟེར་ག་ལ་དྲིལ་བུ་ཐིག་ལེ་ཅན་གྱི་ཟེར་ཆོག་པ་ཅིག་ཇི་ནས་འབྱུང་གི་འདུག་སོ་སོ་ཡིན་གཅིག་མིན་གཅིག་གོ་མ་རེད། དེ། འདི་ཟེར་ན་མ་ཟེར་ན་མི་འགྲིག་པ་བཟོ་ཅིག་ཡོང་གི་འདུག་དེ། ནང་མཆོད་གཏོར་བའི་སྒང་ནས་དྲིལ་བུ་དང་འགུལ་སྐྱོད་ཐེབས་ནས་ཐིམ་ཟེར་བ་ཡིན་ཙང་དེ་གཉིས་བརྗེ་བོ་ཞིག་མཐོང་དེ་དེ་ན་མ་དག་རྒྱུ་ཉུང་ཕྱིན་པ་རེད། ཨ་རི་མི་རིགས་ལྡན་པའི་དྲིལ་བུ་སྐད་ཨ་ཅི་མ་ཅི་ཡོང་དེ་ཡོང་དེ་གོ་མ་རེད། ཁྱོད་ནི་གཞོན་ནུ་ལོ་ལོ་ནི་ཞལ་གདོང་བ་མ་འོང་ཟེར། དེ་ལྷ་ཡི་བསོད་ནམས་མ་ཀླུ་ཡི་བསོད་ནམས་ལྷ་ཀླུ་གནོད་སྦྱིན་སྲིན་པོ་ཤ་འབྱུང་ཡི་དྭགས་འདོད་ལྡན་11གི་མ་མི་ཚང་མ་ད་ཐམས་ཅད་བདག་ལ་དགོངས་ཟེར། བསྟན་པ་སྲུང་བ་དང་འགྲོ་བའི་དོན་དུ་ཐུགས་དམ་གྱིས་ད་ཁྱོད་ཚོ་རྒྱལ་བ་རྡོ་རྗེ་འཆང་སྤྱན་སྔར་ལ་སྔར་ཁས་བླངས་དམ་བཅའ་ག་འདྲ་བྱས་པ་ནང་བཞིན། དཔལ་ཆེན་གང་དུ་ཡིད་དང་མགྱོགས་པ་ཡིན་ཟེར་དཔལ་འཁོར་ལོ་སྡོམ་པའི་བཀའ་སྡོད་ཡིད་དང་མགྱོགས་པའི་ཤུགས་ཀྱིས་དཔལ་འབྱོར་ངེས་ཀྱི་པའི་རྒྱུ་འབྲས་ཡོད་ངེས་ཀྱི། ད་ནི་ཚེ་འདི་རྒྱལ་རོང་ངོ་འདྲ་མིན་འགྲོ། ཚུ་རོལ་ལྷ་ཡང་གནོད་སྦྱིན་ཚོགས་སོགས། གནོད་སྦྱིན་ལ་སོགས་པའི། གནོད་སྦྱིན་ལ་སོགས་པའི་ཕྱོགས་མཚམས་བརྒྱད་ཀྱི་ལྷ་རྣམས་ཕྱག་འཚལ་ལོ། སྡེ་བརྒྱད་བཙུན་མོ་སངས་རྒྱས་ཀྱི་དངོས་གྲུབ་ཡིན་པས་རྣལ་འབྱོར་དང་ནད་མེད་ཚེ་དང་དབང་ཕྱུག་དཔལ་ལོངས་སྤྱོད་ཀྱི་ཕྱི་ནང་གི་ལས་ཀྱི་དབང་བདག་གི་སྡེ། ད། དེ་ན་དོན་དག་གང་ཡིན་འདུག་བ། ནད་མེད་ཚེ་དང་ནད་མེད་པར་ཚེ་རིང་དབང་ཕྱུག་དང་དཔལ་དང་གྲགས་དང་སྐལ་བ་དང་ལོངས་སྤྱོད་ལྟ་བ་ཞི་དང་རྒྱས་ལ་སོགས་དངོས་གྲུབ་ལས་ཀྱི་དངོས་གྲུབ་དང་། སྲུང་མའི་གྲངས་དང་དུས་མིན་འཆི་བ་སྲུང་བ་ནད་མེད་པར་གདོན་བགེགས་མེད་པར་རྨི་ལམ་མཚན་མ་མེད་པར་བྱ་བྱེད་ངན་པ་མེད་པར་ཡིད་བརྟན་བདེ་བ་ལོ་ལེགས་པར་འབྲུ་རྣམས་འཕེལ་ཞིང་ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཅེས་ཕྲིན་ལས་བཅོལ། མི་ནག་མ་འདུས་པའི་དོན་དག་བྱ་བ་མེད་པ་རེད་དེ། ཡིག་ཆ་ཞིག་དེ་དེ་ཚར་སོང་དེ་ནི་མགྲོན་ཐམས་ཅད་ཀྱི་སྤྱི་བོ་ལ་ཡིག་ཆ་གཅིག་མ་ག་ས། རྡོར་སེམས་བསྐྱེད་ན་རྡོར་སེམས་བསྐྱེད། རྡོར་སེམས་མ་བསྐྱེད་ན་མགྲོན་ཐམས་ཅད་ཀྱི་སྤྱི་བོ་ལ་ཟླ་བའི་དཀྱིལ་འཁོར་དེའི་ནང་ཡི་གེ་བརྒྱ་པ། ཧཱུྃ་ཡིག་དང་ཨ་དང་གཅིག་དང་ཡི་གེ་བརྒྱ་པ་སྔགས་འདོན་ཁ་དོག་དཀར་པོ་བྱས། དེ་ལས་ཚུར་བརྒྱུད་པ། མགྲོན་སོ་སོའི་སྤྱི་བོ་ན་བདུད་རྩི་འབེབས་སྦྱང་བྱས་པ་ནས་མཆོད་པ་ལ་འབག་བཙོག་ཤོར་བ་དང་། དེ་ཆོ་ག་ཆད་ལྷག་ཆེན་པོ་བཟོ་བའི་ཉེས་པ་ཐམས་ཅད་དང་ནས་བྱང་ཞིག་དང་། མགྲོན་ཐམས་ཅད་པས་མ་མཉེས་པ་དང་འཁོན་ཐོག་ལ་སོགས་པ་འཁོན་ཐོག་ལ་སོགས་པ་དང་། ཅེས་ཁྲོས་ཀྱང་འདི་ཡང་བདུད་རྩི་ཉེས་པ་ཐམས་ཅད་བྱང་ཞིག་དག་སོགས་མེད་པར་བྱས། ཧེ་རུ་ཀ་ཡིག་བརྒྱ་ཚར་གཅིག་འདོན། དེ་ནི་ད་བཏོན་ཚར་སོང་ཡིག་བརྒྱ་དུ་མ་ཏིང་ཤག་འབྱུང་མ་དང་ཡང་གོ་དེ་ལྷག་ཏུ་འབྱུང་བ་རེད། སྤྱི་བོའི་ཡིག་བརྒྱ་དེ་མར་དེ་ཁྲིད་ནང་གི་གསུངས་མི་འདུག་དེ་བསྟིམ་དགོས། སྤྱི་བོའི་ཡི་གེ་བརྒྱ་པ་སྔགས་ཕྲེང་དེ་ཁོ་རང་ལ་མར་བསྟིམ། དེ་ཐིམ་ཚར་སོང་ན་བཛྲ་མུ་བྱ་ག་ལ་ནི། འཇིག་རྟེན་པ་ནི་རང་གནས་སུ་གཤེགས་པ་བཞིན་དུ་རང་གི་སྲེག་པ་ཕྱི་ལ་ཐོགས། ཆོས་སྐྱོང་གོ་ཆ་ཆོས་སྐྱོང་སོགས་དེ་ནི་དམ་དུ་ཕྲིན་ལས་བཅོལ་ནས་ཕར་ཕྱི་ལ་བཞིན་ནི་དུར་ཁྲོད། དུར་ཁྲོད་དཀྱིལ་འཁོར་བསྐྱེད་པའི་སྐབས་ན་དུར་ཁྲོད་ཁ་ཐུག་ཚུར་ལ་ཁྱེར་བྱས། དེ་ནས་བདག་བསྐྱེད་མཆོད་པ་བྱིན་རླབས་བྱས། བདག་བསྐྱེད་མཆོད་པ་བྱིན་རླབས་དེ་ལ་ད་ཞལ་བསིལ་ཐལ་བ་ཡོད་མ་རེད་ཅེས་མཆོད་པ་བྱིན་རླབས་བྱས་གཅིག་པ་བྱས། སྔོན་འགྲོ་མཆོད་པ་བྱིན་རླབས་བྱས། དེ་ནས་མདུན་འཛིན་པས། མཎྜལ་ཞུ་འབུལ་བྱས་པ་བཤད་པས་སྒྲུབ་གྲོགས་བཅས་ཚོགས་པ་འདུན་འདྲི་བྱས་ན་ལེགས། འཇིམ་ཡོད་གོང་མ་དེ་སྐྱབས་འགྲོ་སེམས་བསྐྱེད། ད་སྐྱབས་འགྲོ་སེམས་བསྐྱེད་ངས་ཞུས་ཚར་ཡིན་པ། ད་ཡེ་ཤེས་ཀུན་བཏགས་དོན་སྐྱབས་སུ་མཆི། ཐེག་པ་གསུམ་གྱི་སྣོད་བཟང་པོ་ལ། དཔའ་བོ་རྗེ་བཙུན་ཁྱད་པར་དུ་བཏགས། དེ་ཁ་སང་དབང་གང་ཞུས་ཚར་བ་དེ་བཤད་པ་ཡང་ཅིག་ཆ་ཤས་ཞུ་མེད། དེ་སྐྱབས་འགྲོ་བྱས། ད་ཡང་སྐྱབས་ཡུལ་དེ་ལ་བླ་མ་མཆོད་པ་བློ་ཆོས་ཚུལ་བཞིན་འོ་མ་རྒྱ་མཚོ་དང་དཔག་བསམ་ཤིང་མེད་པ་མ་གཏོགས་ཅིག་དེ་སེང་ལྡེང་ཡན་ཆད་ཐམས་ཅད་ནང་བཞིན་བླ་མཆོད་ཚོགས་ཞིང་ནས་ཆ་ཚང་གཅིག་བྱས། ཚོགས་ཞིང་གི་གཙོ་བོ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཚུལ་དེ་ལ་འཁོར་ལོ་སྡོམ་པ་བྱས། འཁོར་ལོ་སྡོམ་པ་བྱས། གཞན་བླ་མཆོད་ཚོགས་ཞིང་ནང་བཞིན་བྱས་ནས་སྐྱབས་ཡུལ་དེ་གསལ་བཏབ། ཡིན་ཏེ་སྐྱབས་ཡུལ་གསལ་འདེབས་བྱེད། ད་སྐྱབས་སུ་འགྲོ་ངེས་སེམས་ཅན་གསལ་བཏབ་པ་རེད་བ། རང་གི་མཐའ་སྐོར་དུ་གཡས་སུ་ཚེ་འདི་ཕ་གཡོན་དུ་མ་ལ་སོགས་པའི་འགྲོ་བ་མུ་རིགས། གཡས་སུ་ཚེ་འདི་ཕ་ལ་སོགས་པའི་འགྲོ་བ་ཕུ་རིགས། མདུན་དུ་བས་རང་ལ་དངོས་སུ་གནོད་སྐྱེལ་མཁན་དགྲ། དེ་ནས་དངོས་སུ་གནོད་པ་སྐྱེལ་མཁན་དགྲ། མིག་གིས་མཐོང་རྒྱུ་མེད་པར་གནོད་མཁན་གྱི་བགེགས། དེ་ནས་ཡང་དེ་ནས་ཡོད་རེད་བ། འདི་བྱས། ད་དངོས་སུ་གནོད་སེམས་མེད་ན་ཡང་ཁོ་ལ་བརྟེན་ནས་ཕུང་མཁན་འཇོག་དང་། དཔེར་ན་དགེ་ཕྲུག་གི་མགོ་ལོག་དེ་ནས་དགེ་རྒན་དགོན་པའི་སྐྱིད་སྡུག་ནས་བྱས་དགོས་འདྲ་བོ། ནི། སོ་སོའི་དེ་ནས་རེ་བ་ལྟར་ན་ནང་མི་གཅིག་སོ་ནང་མི་རུ་གཅིག་གིས་གྱོད་རྒྱ་འདྲེ་བཟོས་ནས་ནང་མི་གང་ཚང་ནང་མི་ཚང་གང་དེ་སྡུག་ལ་བྱས་དགོས་འདྲ་བོ། གཅིག་གཅིག་བྱས་ནས་པ། མི་སྐྱོན་མེད་ཧ་ཅང་ལ་རྫུན་ལ་བྱུ་རུ་ཟིག་རེད། ད་འདི་རེད་ཀྱང་དུ་ཚོད་བྱུ་རུ་ཟིག་རྫུན་དང་དོན་དུ་གྱུར་སོང་། རྒྱབ་ལ། འདི་ནི་རང་གི་འཁོར་གཡོག་དང་སློབ་མ་ལ་སོགས་པ་དང་མཐའ་འཁོར་དུ་འགྲོ་བ་རིགས་སེམས་ཐམས་ཅད་ངོ་བོ་སེམས་ཅན་དེ་དང་དེ་ཡིན་པ་ལ་རྣམ་པ་སྨྲ་ཤེས་དོན་གོ་མི་ཡི་གང་མི་ཡི་མ། རྒས་ཤིང་འཁོགས་པ་ཉམ་ཐག་པ་དེ་མཐོང་བ་ཙམ་ལ་སྙིང་རྗེ་སྐྱེ་དགོས་འདུག་དེ་འདི་འདྲ་མི་ཡི་མ། མི་ཡི་མ་རྒན་རྒས་ཤིང་འཁོགས་པ་ཉམ་ཐག་པ་རྣམ་པ་འགྲོ། དེ་ཡང་པའི་རིགས་དྲུག་སོ་སོའི་སྡུག་བསྔལ་མྱོང་བཞིན་པ་དེ་གསལ་བཏབ། དེ་ནས་སྐྱབས་ཡུལ་དང་ནམ་མཁའ་གང་སེམས་ཅན་ས་གཞི་གང་བ་ལ་གསལ་བཏབ་ནས་རང་གཞན་ཐམས་ཅད་མགྲིན་གཅིག་ཏུ་སྐྱབས་འགྲོ་བྱེད་པར་མོས་ནས། དེ་ནས་དཀོན་མཆོག་གསུམ་སྙིང་སེམས་ཅན་གྱི་འཁོར་བ་དང་ངན་སོང་སྡུག་བསྔལ་འདི་མནར་བའི་སྡུག་བསྔལ་མི་བཟོད་པའི་མནར་བ་འདི་ཇི་ལྟ་བུར་འཇིགས་སྐྲག་དེ་ལ་མི་བཟོད་པའི་སྙིང་རྗེ། དེ་ལས་སྐྱོབ་པའི་ནུས་པ་མདུན་ན་ཡོད་པ་ཡིད་ཆེས་པའི་ཡེ་ཤེས་ཀྱིས་ནི། སྐྱབས་འགྲོའི་ཐེག་པ་ཆེན་ཐེག་ཆེན་ཐུན་མོང་བའི་སྐྱབས་འགྲོ་རྒྱུད་གསུམ་པོ་ལ་གསལ་བཏབ་ནས་དེ་རང་གིས་ད་བྱང་འདྲེན་རུ་བྱས། དེ་སེམས་ཅན་ཐམས་ཅད་ཀྱིས་འོན་ཀྱང་འདུལ་བ་སྐད་འབོད་བྱས་ཡོད་དང་ངོ་རྒོལ་སྐད་འབོད་བྱས་ཡོད་དང་དེའི་ཚུར་རོལ་གྱི་འདི་ནི་ངོ་རྒོལ་བྱས་པ་ཙམ་མ་རེད་དེ། སེམས་ཅན་ཐམས་ཅད་སྐད་འབོད་བྱས་འདུག་པ། གཅིག་རང་གི་ངོ་རྒོལ་དུ་བྱས་སེམས་ཅན་ཐམས་ཅད་མགྲིན་གཅིག་དབྱངས་གཅིག་གིས་བླ་མ། དེ་ནི་སྐྱབས་ཡུལ་རྣམས་ལ་གསོལ་བ་བཏབ་མོས་པ་བྱས་བྱས། འོ་ན་སྐྱབས་འགྲོ་བྱས། སྐྱབས་འགྲོ་བྱས། དེ་ཚར་སོང་ན་དེ་ནི་སྐྱབས་འགྲོ་བྱས། དེ་ནི་སེམས་ཅན་ཐམས་ཅད་པའི་འཁོར་བ་ནས་ངན་སོང་སྡུག་བསྔལ་བསམ་པ་དང་དེ་ནི་མ་སྐྱེས་དྲིན་དྲན་གསོ་ཡིད་འོང་བྱམས་པ་སོགས་དང་དེ་གིན་རོབ་ཅིག་ཡོད་རོ། སེམས་ཅན་དེ་གསལ་བཏབ་ནས། དེ་ནི་མ་རྒན་འདི་དག་ཐམས་ཅད་དོན་ངན་མེད་ཅིང་སུ་ཡིན་ན་འདི་དག་ཐམས་ཅད་དོན་བདག་གིས་བྱ་བ་ཉིད་ལ་སེམས་བསྐྱེད་བྱས། དེ་ནི་སྐྱབས་འགྲོ་སེམས་བསྐྱེད་བྱེད་པར་བསྟན་གྱི་འདུག་བྱས། དེ་ནས་རང་གི་སྤྱི་བོར་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་དུ་རྡོ་རྗེ་སེམས་དཔའ་དང་ཆོ་ག་ནང་བཞིན་བསྐྱེད། དེ་གི་ཞུ་ཚར་ཡིན་པ་བསྐྱེད། རྡོ་རྗེ་སེམས་དཔའ་ཐུགས་ཀར་རྡོ་རྗེ་སེམས་དཔའ་སྐུ་མདོག་ཤེལ་ལྟ་བུ། དེའི་ཚེ་ཟླ་བའི་དཀྱིལ་འཁོར་དེ་ལྟར་དུང་ལྟ་བུ། ཡི་གེ་བརྒྱ་པ་སྔགས་ཕྲེང་དེ་བས་དངུལ་དང་མུ་ཏིག་གི་མདོག་ལྟ་བུ། དེ་ཐམས་ཅད་འོད་ཟེར་འཕྲོ་བ་འོད་འབར་བ་ཞིག་གསལ་བཏབ། དེ་ནས་བླ་མ་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ། གསོལ་བ་བཏབ་པ་དེ་ནི་རྒྱུ་དང་དག་པ་ཞིག་གསོལ་བ་རྩེ་གཅིག་བདག་འཛིན་པོ་རང་གི་བདག་ཉིད་ཞུགས་ཡིན་པ་སྡིག་པ་དུ་དེ་འདྲ་བྱེད། ད་འདི་ཧ་ཧ་གོ་གོ་གོ་གི་ཤིང་གི་ཤིང་གི་ལ་སྡིག་པ་འདི་ག་བསགས་ན་ངས་ཀྱང་མ་ཤེས་ལ་སྡིག་པ་ག་འདྲ་ཞིག་འདུག་བསམ་པར་བྱེད་ཀྱི་ཚུལ་སྡིག་པ་ཚུལ་དུ་བ་གྲངས་ཀ་བརྩིས་ནས་འགྱོད་སེམས་སྐྱེས་ནས། ངས་ཀྱང་སྡིག་པ་བྱས་ཟིན་པ་འགྱོད་སེམས་བྱས། ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་ལྡན་པའི་སྒོ་ནས་ཀྱང་བླ་མ་རྡོ་རྗེ་སེམས་དཔའ་དང་སྡིག་པའི་ཕུང་པོ་དག་ཐམས་ཅད་པའི་ལྷག་མ་མེད་པར་བྱ་བའི་ནུས་པ་སུ་ལ་ཡོད་ན་མདུན་ན་བཞུགས་པ་སྤྱི་བོར་བཞུགས་པ་བླ་མ་རྡོ་རྗེ་སེམས་དཔའ་ཁོ་ན་ལ་མ་གཏོགས་མི་འདུག་པས། ད་ནི་རེ་ས་སྐྱབས་དང་རེ་ས་ཁྱེད་མ་གཏོགས་ཁོ་ན་མ་གཏོགས་མེད་ན། ཁྱེད་ཀྱིས་མཁྱེན་བསམ་ནས་ངས་སྡིག་ལྟུང་འདི་དག་ཐམས་ཅད་ལྷག་མ་མེད་པར་བྱང་བ་ཞིག་མཛད་དུ་གསོལ་སྙམ་པ། སྙིང་ཐག་པ་ནས་བས། ད་དེ་བས་སེམས་ཞུམ་ནས་བཞིན་དུག་ཟ་མཁན་ནད་པ་དེ་སྨན་པ་ལ་བས་སྙིང་ཐག་པ་ནས་རེ་ལྟོས་བྱས་པ་ནང་བཞིན་བྱས་ནས་བླ་མ་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་ནས། དེ་ནས་གསོལ་བ་བཏབ། བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་ཟེར་འཕྲོས། རྒྱལ་བ་སྲས་དང་བཅས་པ་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའི་ཐུགས་ཀའི་སྔགས་ཕྲེང་ལ་ཐིམ། དེ་ནས་དེ་ལས་དེའི་རྒྱུན་བབས། དེ་ཡི་བྱང་རྩ་ནས་ཐོན། ཡུམ་གྱི་སྐུ་བྱང་རྩ་ནས་ཐོན། སྤྱི་གཙུག་ནས་མར་ཐལ་ཆག་མ་བྱུང་རང་གི་དེ་ནི་སྙིང་གར་ཟི་རིས་སུ་ནག་ཁུང་ལ་དེ་ཡན་ཏེ་མན་ཏེ་ཕུང་ཏེ་ག་ཅིག་ཇུ་སུ་བྱས། དེ་ནས་ཡི་གེ་བརྒྱ་པ་བཏོན། དེ་ནི་དེ་ཚར་སོང་ན་ཡི་གེ་བཏོན་པས། སྡིག་པ་དག་བསམ་པར་བྱས། དེ་ནི་སླར་ཡང་དེ་བདག་ནི་མི་ཤེས་རྨོངས་པས་བྱས་པའི་གསོལ་འདེབས་བྱས། གསོལ་འདེབས་བྱས་པ་ཞིག་ན་རྡོ་རྗེ་སེམས་དཔའ་ཞིག་ན་ཁྱོད་ཀྱི་རིགས་དེ་རིགས་སྡོམ་ཉམས་ཉམས་ཆག་སོགས་བྱང་ཞིང་དག་གོ། གསུངས་ནས་གསུངས་རྒྱུ་བསམ་པ་རང་གི་དག་སུ་བསམ་པས། བློ་ཐག་ཆོད་པའི་ཐག་ཆོད་རོགས་རེད་བྱས། ནི་ཐེ་ཚོམ་མེད་པར་ཐག་དག་སུ་ཙམ་མེད་པ་རེད་བྱས། དེ་ནི་དེ་དང་བླ་མ་རྡོ་རྗེ་སེམས་དཔའ་འོད་དུ་འོད། བདུད་རྩི་དཀར་བྱང་སེམས་དཀར་དམར་གྱི་འདི་ཡང་བླ་མ་རྡོ་རྗེ་སེམས་དཔའ་ཡུམ་སྙོམས་པར་ཞུགས་པའི་བྱང་སེམས་དཀར་དམར་བདུད་རྩི་དཀར་དམར་གྱི་ངོ་། བདུད་རྩི་དེ་ནི་བྱང་སེམས་ཀྱི་བདུད་རྩི་དཀར་དམར་གྱི་རྣམ་པར་ཞུགས་ནས་རང་གི་སྤྱི་གཙུག་ནས་མར་ཞུགས། རང་གི་སྙིང་ག་ལ་པའི་སྙིང་གའི་ཧཱུྃ་ཡིག་ལ་ཐིམ་སྟེ། རང་གི་མ་འོངས་པ་ན་ཐོབ་བྱ་སངས་རྒྱས་ཀྱི་སྒྲུབ་གཞི་ཤིན་ཏུ་གསལ་བ་རླུང་སེམས་འཇུག་པ་ཞུགས་པ་དེ་དང་པའི་ཐིམ་པ་ལ་བརྟེན་ནས། རང་གི་འཕྲལ་ཡང་ལུས་ངག་ཡིད་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུམ་དབྱེར་མེད་དུ་གྱུར་ནས་སྐུ་གསུམ་གྱི་ཞིང་ཐོབ་སོང་ཙམ་མེད་པར་བྱས། བ་དེ་རེད། ད་རྡོ་རྗེ་སེམས་དཔའ་སྒོམ་བཟླས་བྱས། ད་དེ་ཡིན་དུས་དེ་རིང་བཤད་པ་གཉིས་པ་དེ་སོང་། བཤད་པ་གསུམ་པ་དེ་ད་ཡིན་སྨོན་ལམ་ཐོག་ནས། ཡོད་དུ་འདུག་དེ་འདི་ལས་རྒྱ་ཆེན་ཏེ་དེ་བཤད་པ་གསུམ་པ་མི་བྱེད་ཡ་མི་འདུག་ད་དོན་དག་འདི་རེད། སྔོན་འགྲོའི་མཆོད་པ་མཁྱེན་པ་གསུམ་ལྡན་དུ་བྱིན་གྱིས་བརླབས། དེ་ཚར་སོང་ན་དེ་ནི་དེ་ནི་གཏོར་མ་བསང་སྦྱངས་བསྐྱེད་གསུམ་བྱས་ནས་དམ་འདོགས་བར་གསུམ་བྱས་བྱིན་གྱིས་བརླབས། སྔོན་འགྲོའི་གཏོར་མ། དེ་ཚར་སོང་ན་ཐེངས་ཤིག་འབར་བའི་ཆད་དུ་བྱས་ནས་དུར་ཁྲོད་ཀྱི་ནང་ནས་ཆོས་ཉིད་གཞུང་ལུགས་སོགས་དང་བཅས་སྡེ་ཚན་11་དེ་དག་སྐད་ཅིག་གིས་སྤྱན་དྲངས། རང་གི་ཚོན་མདོག་སོ་སོར་བཀོད། དེ་ནི་དེ་ཐམས་ཅད་རང་བཞིན་མ་གྲུབ་པར་དྲན་ནས་དེ་ཐམས་ཅད་རང་བཞིན་མ་གྲུབ་པའི་སྟོང་པ་དེ་དྲན། དེ་དྲན་ངེས་བློ་བདེ་བའི་ངོ་བོར་སོང་བ་དེ་དེ་སོང་བ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད། ཡེ་ཤེས་དེའི་མཐུ་ལ་ནི་འོད་གསལ་ཐམས་ཅད་མགྲོན་ཐམས་ཅད་མི་དམིགས་པར་སྟོང་པ་ཤར། སྟོང་པའི་ངང་ལས་དེ་ནི་མགྲོན་ཐམས་ཅད་དེ་ནི་མགྲོན་དེ་ཐམས་ཅད་ལ་དཔལ་འཁོར་ལོ་སྡོམ་པ་ཞེས་ཞི་བྱེད་ཕྱག་གཉིས་པ་གྲི་ཐོད་འཛིན་པ་ཡུམ་མེད་པ་རེ་རེར་གྱུར། རང་གི་འཁོར་ལོ་སྡོམ་པ་ཞི་བྱེད་ཕྱག་གཉིས་པའི་རྣམ་པར་གྱུར། དེ་ནི་རང་གི་སྙིང་ག་ནས་ལྷ་མོ་རོ་རྡོ་རྗེ་མ་སྤྲོས། དེ་མགྲོན་རྣམས་ཀྱི་ལྗགས་ཧཱུྃ་ནས་བརྒྱུད་རྡོ་རྗེ་ཚིག་གསུམ་པ་དཀར་པོ་ནན་ཏན་དུ་བཀོད་པའི་འོད་ཀྱི་བུ་གུས་གཏོར་མའི་བཅུད་དྲངས་ནས་རང་གི་སྙིང་གར་ལྷ་མོ་རོ་རྡོ་རྗེ་མ་དེ་ཐོད་པ་ནས་བདུད་རྩི་བླངས་ཏེ་གཏོར་མ་མང་པོ་བླངས་ནས་མགྲོན་སོ་སོར་ཕུལ། ལྗགས་ལ་ཚིག་བུ་གུས་གཏོར་མའི་བཅུད་ཐམས་ཅད་པས་ཞིབ་ནས་ཡང་བ་འཇིབ་ནས་བ་གསོལ་སོང་བསམ་པ་བདུད་རྩི་ཚིམ། ཐམས་ཅད་ཐུགས་རྒྱུད་ཚིམ། དེ་ནས་མཆོད་པ་ཕུལ། མཆོད་པ་བླངས་པ་རང་གི་སྙིང་ལ་ཚུར་བསྡུས། དེ་ནས་ནང་མཆོད་ཕུལ། དེ་ནས་ཕྲིན་ལས་བཅོལ། ལྷ་ཡི་བསོད་ནམས་མ་ཞིག་ཏུ་ཕྲིན་ལས་བཅོལ། དེ་སྔོན་འགྲོ་གཙང་མ་བཏང་སོང་། དེ་ཚར་ན་དེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས། འདི་ནི་སྐྱབས་ཡུལ་ཚོགས་ཞིང་གསལ་བཏབ། དེ་ལ་སྐྱབས་འགྲོ་བྱས། སེམས་ཅན་ལ་དམིགས་ནས་སེམས་བསྐྱེད་བྱས། ད་དེ་ཡང་རྒྱུད་ཞུ་རེ་ཞུས་ཚར། སེམས་ཅན་ལ་དམིགས་ནས་སེམས་བསྐྱེད་བྱས། སྐྱབས་འགྲོ་སེམས་ཀྱི་སྔོན་དུ་བཏང་། དེ་ནས་རང་གི་སྤྱི་བོར་རྡོ་རྗེ་སེམས་དཔའ་བསྐྱེད། རྡོ་རྗེ་སེམས་དཔའ་བསྐྱེད་པའི་ཐུགས་ཀ་ལ་ཟླ་བའི་སྟེང་ཡུམ་བརྒྱད་པ་རྔ་སྒྲ་ཁ་དོག་དཀར་པོ་གཡོན་སྐོར་དུ་བཀོད་པ་གསལ་བཏབ། བླ་མ་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ། རང་གི་དུས་ད་སྡིག་པ་སྔ་ཕྱི་དང་འགྱོད་སེམས་ཕྱིར་སྡོམ་སེམས་བསྟེན་ལ་སེམས་ལ། ད་གིན་ཞུ་དཔེ་ཞུས་པ་ནང་བཞིན་ནི་སྔར་བྱས་ཟིན་པ་ཚོ་འགྱོད་སེམས་བྱེད། ཕྱིན་ཆད་མི་སེམས་མི་བྱེད་སྙམ་པའི་སྡོམ་སེམས་བསྟེན་པའི་ངོ་ནས་བླ་མ་རྡོ་རྗེ་སེམས་དཔའ་སྙིང་ཐག་པ་ནས་སྡིག་ལྟུང་བཤགས་པ། སྡིག་ལྟུང་སྦྱོང་བའི་གསོལ་འདེབས་གསོལ་བ་བཏབ། བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་ཟེར་འཕྲོས། རྒྱལ་བ་སྲས་ཀྱི་སྐུ་གསུང་ཐུགས་ཐམས་ཅད་བདུད་རྩི་འོད་ཟེར་རྣམ་པ་རྡོ་རྗེ་སེམས་དཔའི་ཐུགས་ཀའི་སྔགས་ཕྲེང་བྱུང་། དེ་ལས་རྒྱུན་རྒྱུན་བབས། དེ་བྱོན་མཚམས་ནས་ཐོན་རང་གི་ཚངས་བུག་ནས་ཞུགས། དེ་ལུས་ཀྱི་ནང་ཐམས་ཅད་ལ་ཡན་ཏེ་མན་ཏེ་ཕུང་ཁྲོལ་སོགས་པ་བྱས་ནས་སྒོ་གསུམ་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་སོང་ནས་བྱས། སྒོ་གསུམ་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་ནས་བྱས། ཚོགས་རྣམས་དག་སོང་ནས་བྱས། དེ་མཐར་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའི་ཞལ་ནས་དག་ཞིང་དག་བྱང་ཞིང་དག་གོ་གསུངས་པ་དང་རང་གི་དག་སོང་ནས་བྱས། དེ་རྡོ་རྗེ་སེམས་དཔའ་ཡིན་པས་རྗེས་སུ་ཆགས་པའི་རྗེས་ཆགས་ཀྱི་མེ། བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུགས་ནས་རང་གི་སྤྱི་བོ་ནས་མར་ཞུགས། རང་གི་སྙིང་གའི་ཕྲ་བའི་ལུས་ངག་ཡིད་གསུམ་ལ་སྐུ་དབྱེར་མེད་དུ་གྱུར་ཏེ། སྐུ་གསུམ་བྱིན་རླབས་ཐོབ་ནས། མ་འོངས་པ་ན་རང་གི་ཕྲ་བའི་ལུས་ངག་ཡིད་གསུམ་དེ་རྒྱལ་བའི་གསང་གསུམ་གྱི་ངོ་བོ་ལ་འགྱུར་རུང་གི་ནུས་པ་ཁྱད་པར་བཞག་ཅུང་ཟད་མེད་པར་བྱེད། འོ་ད་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་སོ། ད་དེའི་སྔོན་དུ་བྱས་པ་རིམ་པ་བྱས་ས་བཅད་སོང་ཙང་། དེ་ནས་དེ་ཡོང་བ་དང་། སློབ་གསུམ་འཕོ་ལམ་དུ་ཡིད་ཕུགས་བརྗོད་པ་སྐྱབས་གནས་མཁས་མང་འདུས་པ་རྒྱ་མཚོའི་ཞལ་ཟས་དགེ་ལེགས་འོད་སྟོང་འབར་བའི་དཀྱིལ་དུ་སྒོ་གསུམ་དད་ལྡན་སྟག་ལ་ཕུན་ཚོགས་དཔལ་གྱིས་ནས་ཕྱག་རྒྱ་གསོལ་བ་འདེབས། དེ་ཡང་རྣམ་འདྲེན་གཞན་གྱི་ཕྱག་རྣམ་འདྲེན་གཞན་གྱི་ཕྱག་གིས་བཏང་བའི་རྩོད་ལྡན་འགྲོ་བ་མངོན་གྱུར། མཉམ་མེད་སྟོན་པ་ཞབས་དྲུང་སྲིད་ཀྱི་བསྟན་པ་འདི་བཞིན་ཇི་ལྟར། བཀའ་བསྟན་དགོངས་འགྲེལ་དུ་བཅས་པའི་དཔྱད་རྩོམ་དག་པ་སྲིད་ཀྱི་བུད་མེད་བསྟན་ལ་དགའ་བ། འཇམ་མགོན་ཙོང་ཁ་པ་ཆེན་པོའི་རིང་ལུགས་སོགས། རིས་མེད་རྒྱལ་བའི་བསྟན་པ་མཐའ་དག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དར་རྒྱས་སུ་འགྱུར། ཐེག་པ་གསུམ་གྱི་རྒྱལ་བསྟན་འཛིན་པ་ཡོངས་ཀྱི་གཙུག་ནོར། གོང་ས་ལྷ་མིའི་རྣམ་པའི་སྐྱབས་མགོན་རྒྱལ་བ་ཡབ་སྲས་ཀྱིས་དབུས་བསྟན་འཛིན་སྐྱེས་པ་དམ་པ་གང་སུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་འདོད་དོན་ཐུགས་བཞེད་དང་འགྲུབ། བསླབ་གསུམ་རིས་མེད་དང་བཅས་པའི་ཐུགས་རྒྱུད་བསྡམས་ནས་བོད་འཕགས་པའི་རིག་གནས་ཆེན་མོ་ཐུབ་བསྟན་ཕྲིན་ལས་ཤེས་རབ་ཆོས་ཀྱི་དཔལ། ཡངས་པའི་རྒྱལ་ཁམས་ཀྱི་བྱེ་བྲག་རྒྱ་གར་འཕགས་ཡུལ་དང་བོད་གངས་ཅན་ལྗོངས་སུ་ནད་མུག་འཁྲུག་རྩོད་ལོ་ཉེས་ཕྱུགས་ཉེས་སོགས་མི་འདོད་པའི་རྒུད་སྟོབས་ནམ་ཡང་མི་འབྱུང་ཞིང་འགྲོ་ཀུན་བདེ་སྐྱིད་དོན་ལྡན་དཔལ་ལ་སྤྱོད་པ་དང་། སྤྱོད་པ་དང་སྤྱོད་པ་དང་། ཁྱད་པར་བོད་རང་དབང་རང་བཙན་གྱི་བདེན་པའི་རྒྱལ་ཁ་མྱུར་དུ་ཐོབ། སྐུ་གཤེགས་ཕ་སྐལ་བཟང་དང་། ཕ་སྐལ་བཟང་དང་མ་དོན་གྲུབ་མཚོ་མོ། སྐུའི་གཅེན་མོ་ཚེ་རིང་སྒྲོལ་མ་བཅས་ཀྱིས་གཙོས་པའི་མ་གྱུར་སེམས་ཅན་སུ་ཡང་འདོད་སྲེད་ཀྱི་སྡིག་སྒྲིབ་བྱང་ཞིང་མངོན་མཐོ་རྟེན་མཆོག་བརྒྱུད། རྟེན་མཆོག་རིམ་བརྒྱུད་སེམས་ཅན་སྐྱེ་བ་གོང་མ་ཇི་ལྟར་ཐོབ། ཞབས་ཞུ་གྱུར་བྱ་བ་གུས་པ་ཕུན་ཚོགས་དཔལ་ཞིག་དང་སེམས་ཅན་སྐལ་བཟང་ཡིན་གྱི། བུ་བསྟན་འཛིན་ངག་དབང་། བུ་མོ་མཁའ་འགྲོ་ཚེ་རིང་། བུ་མོ་བཀྲ་ཤིས་དབྱངས་སྐྱིད་བཅས་ཀྱིས་ཚེ་གི་བར་ཆད་སོགས་ཕྱི་ནང་འགལ་རྐྱེན་ཐམས་ཅད་ཞི་ཞིང་དད་ལྡན་རིང་བསྲེལ་བསམ་དོན་ཆོས་བཞིན་འགྲུབ་པ་སོགས། སྐྱེ་དགུའི་ཕན་བདེའི་ཆེད་སྒོ་དུ་མའི་ཆེད་དུ་མི་འདུལ་བ་བྱ་སོགས་སྙིང་པོ་མ་ཟད་ཀྱང་བཀུར་འོས་ཀུན་གྱི་སྒོ་ཀྱི་འབུལ་ལམ་ཞུ་བ་ལགས་ན། གོང་དུ་གསོལ་བ་འདེབས་པ་འདི་ན་དེ་དེ་བཞིན་འདུལ་བའི་ཐུགས་སྨོན་ཅན་དུ་བཅས་སོ་ཞེས་ད་གིན་ཀུན་གྱི་དེ་གི་ཕུལ་ཚར་སོང་། ཕུལ་ཚར་ཞེས་ཞེས་གསུངས་པ། དེ་ནས། སྒོ་གསུམ་གུས་པ་འཇིགས་མེད་རབ་རྒྱས་ནས། རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། འདི་ནི་ཕྱི་མ་འོན་ཏེ་དགེ་སློང་ཚུལ་ཁྲིམས་དབང་བསྟན་པ་རྒྱས་པའི་དབང་འདུས་རྒྱལ་མཚན་ཕུན་ཚོགས་བསྟན་འཛིན་རྟ་མགྲིན་ཚེ་དབང་ངག་དབང་དོན་གྲུབ་ཤི་ལོ་ཚེ་དབང་ལྷ་མོ་ཟླ་གཅིག་མགོན་མ་མ་བཀྲ་ཤིས་ནོར་བུ་བདེ་སྐྱིད་བདེ་ཆེན་དཔལ་ལྡན་དོན་གྲུབ་དབྱངས་འཛོམས་ཀྱི་དོན་གྲུབ་དབྱངས་འཛོམས་ཀྱི་བུ་མོ་ཚེ་དབང་བུ་ཚ་ཀུན་བཟང་ཆོས་སུ་དུས་མ་ཆད་པ་བསོད་ནམས་བསྟན་པ་བྲག་དགོན་སྤྲུལ་སྐུ་བློ་བཟང་མཁྱེན་རབ། འཇང་ཚ་དགེ་བཤེས་བྱམས་པ་རྒྱལ་མཚན་ཨོ་རྒྱན་ཚེ་དབང་ལྷ་རྒྱལ་དཀོན་མཆོག་ཆོས་སྐྱིད་བསོད་ནམས་དཔལ་ལྡན་ལྷ་མཚོ་སྒྲོལ་མ་རིན་ཆེན་དོན་གྲུབ་དཔལ་འབྲུག་བྱང་གྲགས་དྲུང་ཡིག་རྒྱལ་མཚན་འཇིགས་མེད་དར་རྒྱས་བཅས་སྡེ་གསུམ་ཉིད་ཀྱི་འདུས་ཚོགས་སུ་སྙིང་པོ་མང་ཆེ་དང་། ཞལ་འཕངས་སྐུ་ཡོན་གོ་བདེར་བྱས་འབུལ་བ་ཞུ་བ་ལགས་ན་སྡེ་གསུམ་ཉིད་ཐོག་མེད་ས་དེར་བྱང་ཆུབ་དང་རྣམ་རྒྱལ་སྒོ་མོ་རྒྱལ་བ་ངོ་ཉིད་དུ་ཐོབ་རྒྱུ་ཞུ་ཆེད། ཀུན་གྱི་དུ་ཁ་སུ་ཕེབས་པར་བྱས། ད་སང་ཉིན་དགེ་བཤེས་རབ་བརྟན་དང་དགོན་གསར་སྤྲུལ་སྐུ་གཉིས་ནས་སང་ཉིན་འདུས་ཚོགས་རིན་པོ་ཆེ་གསོལ་རས་ཅིག་དང་ཞལ་འཕངས་རིམ་གྲོ་ཞུ། ནི། སང་ཉིན་དེ་ནི་གུས་སློབ་བདེ་སྐྱིད་གླིང་གི་སྐུ་ཞབས་དགེ་སློང་ངག་དབང་ཆོས་འབྱོར་ནས་སྐུ་ཞབས་རྣམས་ལ་སྙིང་པོ་གསལ་བྱེད་ཅིག་འབུལ་ལམ་ཞུ་བ་ལགས་ན་ཆོས་མཐུན་གྱི་བྱ་བ་དོན་གྱི་འགྲུབ་པའི་ཐུགས་སྨོན་ཅན་དུ་མཛད་སོང་། ཡང་སང་ཕྱི་ཚེས་20་རེས་གཟའ་ཟླ་བའི། བཀའ་འགྱུར་བླ་མ་དགའ་ཆེན་དགེ་བཤེས་བློ་བཟང་ཆོས་འཕེལ་ནས་གསོལ་ཇ་ཅིག་འབུལ་ལམ་ཞུ་ཉིན་རེད། ཉིན་ཞུ་ཞུ་སང་ཉིན་ཞུ། ད་དེ་རིང་བཤད་པ་བསྐྱར་ཞིབ་བྱེད་པ་སོང་ཟིན་པ་ཡིན། ད་ཁྲིད་མི་རྐྱང་གང་དུ་འདོད། བདག་བསྐྱེད་ཆ་ཚང་ད་ནི་ཞོགས་ཀས་བཏོན་ཚར་ཡོད་ན་དོན་དུ་བདག་བསྐྱེད་ཆ་ཚང་མ་བཏོན་ནས་འགྲིག་གི་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཚར་ཚར་བར་དུ་བཏོན་བཞག་ན་ཡང་ནས་འགྲིག་གི་རེད། ཁྲིད་མི་རྐྱང་ན་ཚུགས་ཀྱི་རེད། ད་སང་ཉིན་ཚུགས་ཀྱི་ཁྲིད་མི་རྐྱང་ཁ་སང་ཚར་ཚུགས་པའི་ཁྲིད་མི་རྐྱང་བ་རེད། ཁྲིད་མི་རྐྱང་ག་སྔས་མ་བྱེད་ཀྱི་ཆོས་མ་བྱེད་ཚེ་སྔས་མ་དེ་ག་རྗེས་མར་གནོད་པ་སྐྱེལ་བྱེད་ཀྱི་ཆོས་ཁྲིད་མི་རྐྱང་བ་རེད། ད་དེ་ཡང་བྱེད་ཀྱི། དེ་རིང་སྐབས་སུ་འབུལ་བར་བྱ་བའི་ཁྲིད་ཀྱི་རིམ་པ་རྣམས་ལེགས་པར་ཕུལ་ཟིན་པ་ཡིན་པས། ཕུལ་ཟིན་པ་ཡིན་པས། དེ་ནས་གང་ཞུས་པ་ནི་ཕྱག་ལེན་བསྟར་བ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་སངས་རྒྱས་ཆོས་དང་ཚོགས་ཀྱི་གཉིས་པ་ཐུན་དངོས་གཞི་ལ་ཇི་ལྟར་བྱ་བའི་ཚུལ་ལ་གཉིས། གཞལ་ཡས་ཁང་བཟང་ལ་གནས་པའི་རྟེན་བསྐྱེད་པ་དང་། དེ་ལ་བརྟེན་པའི་དཀྱིལ་འཁོར་ཡན་ལག་དང་བཅས་པ་བསྒོམ་པའོ། འདི་ལ་ལྔ། འདི་ལ་ལྔ། མངོན་བྱང་ལྔ་ལས་དེ་ལ་བརྟེན་པའི་ཧེ་རུ་ཀ་ཡབ་ཡུམ་དུས་གཅིག་ཏུ་བསྐྱེད་པ་དང་བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ། མདུན་བསྐྱེད་དང་མཆོད་བསྟོད་ཀྱི་དག་པ་བསྒོམ་པ། འཁོར་བསྒོམ་ནས་ཤིང་ཆོས་ཅན་ཐོག་མར་བསྒོམ་པ། ཆོས་ཅན་བསྟན་ནས་ལྷའི་འཁོར་ལོ་བསྒོམ་པའོ། ཆོས་ཅན་བསྟན་ནས་ལྷ་ཡི་འཁོར་ལོ་བསྒོམ་པའོ། གཉིས་པ་ལ། གཉིས་པ་ལ་ཉེ་བ་རིམ་གྱིས་གསལ་འདེབས་པ་ལ་གཉིས། རྟེན་བྱེད་པ་གསལ་འདེབས་པ་ལ་བརྟེན་པ། བརྟེན་པ་ཧེ་རུ་ཀ་ཧེ་རུ་ཀ་ཡབ་ཡུམ་གསལ་འདེབས་པའོ། ཐུན་དངོས་གཞི་ལ་ཇི་ལྟར་བྱ་བའི་ཚུལ་ལ་གཉིས། གཞལ་ཡས་ཁང་བཟང་ལ་གནས་པའི་རྟེན་བསྐྱེད་པ་དང་། རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡན་ལག་དང་བཅས་པ་བསྒོམ་པའོ། དེའི་དོན་དེ་ཡང་འཁོར་བའི་འཁོར་འདས་ཐམས་ཅད་རྒྱུ་བྱེད་ངེས་རེད་དེ་དེའི་དོན་དེ་ཡང་རང་བཞིན་གྱིས་རྒྱུ་དེ་ཡང་རང་བཞིན་གྱིས་གྲུབ་པ་རང་བཞིན་གྲུབ་མཛད་མ་རེད། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཁོ་དེའི་བས་དེ་རྒྱུ་ཡིན་ཟེར་ནས་བདེན་པར་གྲུབ་པ་ཞིག་མ་རེད་ཟེར་རེད། ཡང་རྒྱུ་དེ་ཡིན་ན་བརྟག་པར་བྱ་བའི། རྒྱུ། བརྟག་པར་བྱ་བའི་སྟོང་ཟེར། དེ་ལྟར་འཁོར་འདས་ཐམས་ཅད་རྩ་བའམ་རྒྱུ་རེད་ཟེར་ཏེ་རང་བཞིན་གྱི་ངོས་ནས་ཚུར་གྲུབ་པ་ཡང་དེ་ཡང་པས། བྱ་བ་མ་གཏོགས་ཅིག་ཁོ་རང་བཞིན་གྱིས་གྲུབ་རྒྱུ་རེད་ཡོད་མ་རེད། རྒྱུའི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པ། རང་བཞིན་གྱིས་སྟོང་པ་རྒྱུའི་བདག་ཉིད་ཀྱིས་སྟོང་པར་བྱ་བའི། རང་བཞིན་གྱིས་གྲུབ་པའི་རྒྱུའི་བདག་རྒྱུ་རང་བཞིན་གྱིས་གྲུབ་པའི་རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་ཅན་རེད། ད་བྱས་ན་ཉིད་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དེ་ལྟར་དོན་དག་ད་དོན་དག་མདོར་བསྡུ་ན་འཁོར་འདས་ཐམས་ཅད་རྩ་བ་བྱེད་མཁན་སེམས་དེ་སེམས་དེ་འདི་ཆོས་སེམས་རང་བཞིན་མེད་པ་དེ་ཆོས་ཀྱི་བདག་མེད་པ་ཡིན་ན་སེམས་རང་བཞིན་མེད་པ་དེ་ཆོས་ཀྱི་བདག་མེད་ཅེས། རོ་ནི་གང་ཟག་གི་བདག་ཏུ་འཛིན་རྣམ་རྟོག་གི་བག་ཡོད་ཀྱི་བདག་དང་བྲལ་བ་བདག་མེད་པ་སྟེ། དེ་ནི། རོ་ནི་གང་ཟག་གི་བདག་ཏུ་འཛིན་རྣམ་རྟོག་གི་བག་ཡོད་ཀྱི་དེ་ནི། དེ་ནི། རང་གི་ཕུང་པོ་ལྔ་ཚོགས་ཙམ་དེ་ལ་དམིགས་ནས། ང་ང་སྙམ་པའི་ངར་འཛིན་ཇི་ལྟར་སྐྱེས་ནས། དེ་ནི་ང་ང་སྙམ་པའི་ངར་ད་དེ་བཞིན་རྟག་པ་ཅན་འདྲ་བའི་ང་ང་སྙམ་པ་སྐྱེས། དོན་ཕུང་ལ་ཚོགས་པ་དེ་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེས། དེ་ནི་དེ་ལ་ང་ཚོགས་པ་དེ་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེས། དེ་ལ་དེ་ནི་དེ་ང་ཞེན། དེ་ང་དེ་ང་རེད་ང་དེ་ཕུང་ང་དེ་མ་ལྟོས་པའི་རང་ལ་ང་ཞེ་སྡང་དེ་ལ་ཞེན། དེ་ནས་དེ་ནི་ང་ཡི་དབང་གྱུར་མའི་འཇིག་ལྟ་སྐྱེས། དེ་ལས་ང་འཇིག་ལྟ་ང་ཡི་དབང་གྱུར་ལྟ་སོགས་པ་རྣམ་རྟོག་མང་པོ་སྐྱེས། དེ་ནི་ང་ཡི་དབང་གྱུར་ལྟ་དེ་ལ་དེ་ནས་ནི་ཆགས་སྡང་རྨོངས་གསུམ་སོགས་པ་རྣམ་རྟོག་མང་པོ་ཞིག་སྐྱེས་ཏེ། ད་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་རེད་བ། ད་དེ་ལ་རིམ་པ་བཞིན་དུ་པའི་ཤིན་ཏུ་ཡ་གི་སྐྱེ་བ་འདི་རྩ་ཉོན་ཉེ་ཉོན་སོགས་པ་རྣམ་རྟོག་གི་དྲ་བ་མང་པོ་ཞིག་སྐྱེས་ནས། དེ་ནི་སྐྱེས་ནས། འོ་ད་ཡང་ཡོད་པའི་རོ་རེ་འདི་རྣམ་རྟོག་གི་དྲ་བ་ཆགས་པ་རེད། དཔེར་ན་ཉ་ཟིན་ཡག་གི་དྲ་བ་ཞིག་ཆ་བཞག་ན། མཚོའི་ནང་ཉ་ཟིན་ཡག་དྲ་བ་བཏང་བཞག་ག་ལ་ཉ་མང་པོ་ཐམས་ཅད་དྲ་བ་དང་བླུགས་ཚར་གང་ཚུན་ཕྱི་ལོགས་འགྲོ་ཡག་ཡོད་མ་རེད། ཁོ་དྲ་བ་དང་ཚུད་ཚར་གང་ཚུན་ཁོ་དེ་ནས་ཐར་ཡག་ཡོད་མ་རེད། དཔེར་ན། རྩ་ཤེ་ནས་འཇིག་རྟེན་དབང་ཕྱུག་སྲིད་པའི་དྲ་བ་འཇོམས་པ་རེད། སྲིད་པ་འཁོར་བའི་ཁྱིམ་གྱི་དྲ་བ། སྲིད་པ་འཁོར་བའི་ཁྱིམ་གྱི་དྲ་བ་འདྲ་བོ། ཆགས་སོགས་ཉོན་མོངས་པ་འདིའི་ནང་དུ་ནི། དྲ་བའི་ནང་ཕྱིན་གཞན་ཁོ་ཕྱི་ལ་འགྲོ་ཤེས་མ་རེད། ཉ་པའི་དྲ་བའི་ནང་བླུགས་བཞག་འགྲོ། གཅན་གཟན་ལྕགས་དྲའི་ནང་བཀང་བཞག་འགྲོ། བྱིའུ་རླུང་ཆུ་ནང་བླུགས་བཞག་ཟེར་བ་ཅན་ཁོ་བཀང་བཞག་སོང་ན་ཁོ་དྲ་བའི་ནང་བཅུག་བཞག་འགྲོ། དེ་ནི་བཙོན་པ་འདོད་པའི་ལྕགས་ཀྱི་དྲ་བ་བཅུག་བཞག་ནས་ལྕགས་དྲའི་ནང་བཅུག་ཡག་འགྲོ། དེ་ནི་ལྕགས་ལ་ཐོར་འགྲོ་ས་ཡོང་བ་རེད། དེ་དེ་ཡིན་ཙང་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བའི་ནང་ལ་རང་གཞན་སེམས་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་ཡོན་ཏན་འདུས་རེད། བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བའི་ནང་ལ་རང་ཉིད་རང་གི་སེམས་དེ་བཅིངས་བཞག་ཡིན་ཙང་དེ་ནི། དེ་དོན་སྙིང་གཅིག་མ་རེད། དེ་འདྲ་ན་ད་གང་ཟག་བདག་ཏུ་འཛིན་རྣམ་རྟོག་གི་དྲ་བ་དེ། དྲ་བའི་བཀོད་དྲ་བ་བཀོད་མཁན་གྱི་ནི་དྲ་བ་དེ་བདག་དང་བདག་དེ་རེད། དྲ་བས་བཀོད་པའི་བདག་དེ། དེ་ནི་རྣམ་རྟོག་གི་དྲ་བས་བཀོད་པ་དེ་བདག་མེད་ལ་རབ་ཏུ་གསལ་བའི་བདག་ཏུ་འཛིན་པའི་བདག་འཛིན་དེ་གང་ཟག་གི་བདག་དེ། གང་ཟག་བདག་མེད། དེ་འདྲ་གང་ཟག་བདག་མེད་པ་བདག་ཏུ་འཛིན་པ་དེ་བདག་འཛིན་དེ་རྣམ་རྟོག་གི་དྲ་བ་བྱེད། དེ་འདྲ་རྣམ་རྟོག་གི་དྲ་བ་དྲ་བའི་རང་བཞིན་ཅན་གྱི་གང་ཟག་གི་བདག་དེ་དེ་ནི་བློ་ངར་འཛིན་འཇིག་ལྟ་ལྷན་སྐྱེས་ལས་པའི་བློ་ལ་སྣང་བ་ལྟར་གྱི་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་གང་ཟག་གི་བདག་མེད་པ། ད་དོན་དག་ཤེས་རིག་ཞེས་པ་དེ་དེ་ནི། དེ་ནི་ཀུན་ཉིད་ལུས་ཀྱི་སྐད་ཅིག་བདུན་ཆོས་ཀྱི་རང་མི་དེ་རང་གི་སེམས་བདག་མེད་དོ། བཀའ་ཡི་དེ་ནི་རོ་ཡི་གང་ཟག་བདག་རོ་ཡི་གང་ཟག་བདག་མེད་ཅེས། ཁྱོད་ཚོ་ད་ལྟ་ཞུ་དང་གང་ཟག་བདག་མེད་པ་གཉིས་ཁྱོད་ཚོ་ཅེས། བཀའ་ནི་དེ་ཁོ་ན་ཡུལ་གྱིས་མི་བདེན་པ་སོ་ཉིད་མི་གནས་པར་ཟེར། བཀའ་ནི་དེ་ཁོ་ན་ཉིད་དང་གནས་ལུགས་སྟོང་པ་ཉིད་ཡུལ་དང་ཡུལ་གནས་ལུགས་དེ་ཁོ་ན་ཉིད་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོའི་ཡུལ་ཅན་དེ་སྟོང་ཉིད་ལྟ་བུ་བློ་དེ་ཉིད་པོ་དེ། ད་དེ་ཧ་ཅང་ཟིན་པའི་ཡུལ་ཅན་སྟོང་ཉིད་ལྟ་བུ་བློ་དེ་ཉིད། བློ་དེ་ཉིད་མི་བདེན་པ་སོ་སོ་ཉིད་དུ་མི་གནས་པ། ད་དེ་ན་སེམས་བདེ་བོ་ཞུ་ན་ཡུལ་དང་ཡུལ་ཅན་གཉིས་ཀ་ལ་ཡུལ་གྱི་གནས་ཚུལ་དང་ཡུལ་ཅན་གྱི་འཛིན་ཚུལ་གཉིས་པོ་དེ། ཡུལ་ཅན་ལ་བློ་ལ་སྣང་ཚུལ་དེ་དང་ཡུལ་གྱི་གནས་ཚུལ་གཉིས་པོ་དེ་སྣང་ཚུལ་དང་གནས་ཚུལ་མཐུན་པ་རེད་བ། སྣང་ཚུལ་དང་གནས་ཚུལ་མཐུན་པ་རེད་བ། ཡུལ་གྱི་གནས་ལུགས་དང་བློ་ཡི་འཛིན་པའི་བློ་ལ། བདག་མེད་ལྟ་བུ་དེ་སྟོང་ཉིད་ལྟ་བུའི་ཡེ་ཤེས་སྟོང་ཉིད་ལྟ་བུའི་ཡེ་ཤེས་དེའི་བློ་ལ་སྣང་བ་སྣང་ཚུལ་དེ་དང་། སྣང་བ་ལྟར་གྱི་ཡུལ་གྱི་སྡོད་ལུགས་གཉིས་པོ་དེ་མཐུན་པ་ཡིན་ཙང་ཡུལ་དང་ཡུལ་ཅན་གཉིས་མི་མཐུན་པ་སོ་ཉིད་ལ་མི་གནས་པ་རེད། སྣང་ཚུལ་གནས་ཚུལ་མི་མཐུན་པ་ལ་ད་རྫུན་པ་ཟེར་རོ། ད་འདི་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་དང་སྟོང་པ་ཉིད་ཀྱི་གནས་ལུགས་དང་དེ་ཚུལ་ཇི་བཞིན་དུ་ཟིན་པའི་ཡུལ་ཅན་སྟོང་ཉིད་ལྟ་བུའི་ཤེས་དེ་སྣང་ཚུལ་དང་དེ་ཁོ་ལ་སྣང་བ་ལྟར་གྱི་ཡུལ་གྱི་སྡོད་ལུགས་གཉིས་པོ་དེ་མཐུན་པ་ཡིན་ཙང་ཡུལ་དང་ཡུལ་ཅན་གཉིས་མི་མཐུན་པ་སོ་ཉིད་ལ་མི་གནས་པ། ད་དེ་མཁྱེན་སོང་སྟེ་སེམས་བདེ་བོ་ཞིག་ཡོད་རེད། བཀའ་ནི་དེ་ཁོ་ན་ཉིད་ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་ལྟ་བུའི་ཤེས་གཉིས་པོ་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་མེད་པ། སོ་སོ་གཉིས་སུ་མི་མཐུན་པ་གཉིས་སུ་མེད་པ། སྣང་ཚུལ་དང་གནས་ཚུལ་མཐུན་པ་ཡིན་ཙང་སོ་ཉིད་ལ་མི་གནས་པ་དེ། དེ་བཤད་སྟངས་གཅིག་འདུག་ཟེར། བཤད་སྟངས་གཅིག་ལ། ཡུལ་དེ་ནི། ཡུལ་སྟོང་པ་ཉིད། ཡུལ་སྟོང་པ་ཉིད། སྟོང་པ་ཉིད་ཁོ་རང་ཡང་སྟོང་པ་ཉིད་རེད། སྟོང་པ་ཉིད་ཁོ་རང་ཡང་སྟོང་པ་ཉིད་དེ་ནང་བཞིན་ཡུལ་ཅན་སྟོང་ཉིད་ལྟ་བུ་བློ་དེ་ཡང་སྟོང་པ་ཉིད་ཡིན་ཙང་ཡུལ་དང་ཡུལ་ཅན་གཉིས་ཆོས་ཉིད་སྟོང་པ་ཉིད་ཡིན་པ་རོ་མཉམ་པ་བྱས་ནས་འགྲིག་རེད། ད་དེ་གཉིས་བཤད་སྟངས་གཉིས་འདུག་བ་འདི། སྟོང་ཉིད་ཁོ་རང་ཡུལ་སྟོང་ཉིད་དེ་སྟོང་ཉིད་བྱས། ཡུལ་ཅན་སེམས་དེ་ཡང་སྟོང་པའི་རང་བཞིན་སྟོང་པ་ཉིད། རང་བཞིན་སྟོང་པ་བྱས། ཡུལ་སྟོང་ཉིད་ཁོ་རང་ཡང་རང་བཞིན་སྟོང་པ་བྱས། ཁོ་གཉིས་ཀ་ལ་རང་བཞིན་སྟོང་པ་དང་མཉམ་པ་ཡིན་ཙང་གཅིག་པ་ཡིན་ཙང་གཉིས་མི་མཐུན་པ་མི་མཐུན་མེད་པ་གཅིག་པ་ཡིན་ཙང་གཉིས་སུ་མེད་པ་ཟེར་ནས་འགྲིག་རེད། སྣང་ཚུལ་གནས་ཚུལ་མཐུན་པ་ཟེར་ནས་འགྲིག་རེད། དེ་གཉིས་ཀ་ལ་བསམ་གཏོང་རྒྱུ་དེ་ཡོད་རེད་བ། བཀའ་ནི་དེ་ཁོ་ན་ཡུལ་དང་ཡུལ་ཅན་གཉིས་མི་མཐུན་ཡུལ་གཅིག་མི་མཐུན་སོ་ཉིད་ལ་མི་གནས་པ་དེ་བཀའ་ཡི་དོན་བྱས། ངོ་བོ་རང་བཞིན་མེད་པ་དེ། དེ། རྣམ་དག་གོ་ས་ན་ངོ་བོ་རང་བཞིན་མེད་པ་དེ་རེད། འོ་འདི་བྱས། ཡང་ན་ཕྱིར་ནི་ཡུལ་སྟོང་པ་ཉིད་དང་གཉིས་སུ་མི་མཐུན་དབྱེ་བ་གྱི་དོན་ཟེར། དེ་ནི། དེ་འདྲ་བའི་ཡུལ་ད་ནི་ཡུལ་དང་ཡུལ་ཅན། ཡུལ་དེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་ཡུལ་སྟོང་ཉིད་ལྟ་བུའི་ཤེས་གཉིས་པོ་དེ་སྣང་ཚུལ་དང་གནས་ཚུལ་མཐུན་པའི་ ཡུལ་ཡུལ་ཅན་གཉིས་སུ་མེད་པའི་ཡེ་ཤེས་དེ་དང་ཡུལ་ཡུལ་ཅན་མི་མཐུན་པ་མེད་པའི་སྟོང་ཉིད་དེ་དང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་པོ་དེ། ད་སྟོང་ཉིད་རྟོགས་པའི་བློ་དང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་པོ་དེ་ཡང་། ཡུལ་ཅན་སྟོང་ཉིད་རྟོགས་པའི་བློ་འདི་ནི་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་ནི་ལོགས་སུ་མེད་པ། སྟོང་ཉིད་རྟོགས་པའི་བློ་ཁོ་རང་བདེ་བ་ཆེན་པོའི་ཡེ་ཤེས་ཡིན་ཙང་། བདེ་བ་ཆེན་པོའི་ཡེ་ཤེས་ཁོ་རང་སྟོང་ཉིད་རྟོགས་པའི་བློ་དེ་ཡིན་ཙང་། ཡུལ་དེ་འདི་ནི། དེ་ཙང་སྟོང་ཉིད་རྟོགས་པ་སྟོང་ཉིད་ཇི་ལྟ་བ་དེ་ལ་ཞུགས་པ་ཆོས་ཅན་གཉིས་སུ་མེད་ཤེས་ནི་རྒྱུད་སྟོང་པ་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་གཉིས་སུ་མེད་པ་དེ་ལ་དབྱེ་བ་གྱི་དོན་ཉིད་བྱ་སྟེ། ད་དེ་ཅི། ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དང་ཡུལ་སྟོང་པ་ཉིད་དེ་རང་དབྱེར་མེད་ཤེས་ཡིན་ཙང་དབྱེ་བ་གྱི་དོན་ནོ། ད་དེ་སེམས་རྩ་ནས་ཐོས་པ་ང་ནི་མེད་ངེས་ཀྱི་ནི་རྟགས་སུ་གོ་དཀའ་བ་ཞིག་མ་གཏོགས་གཞན་སེམས་ངེས་ཀྱི་ནི་ད་ཕལ་ཆེར་གོ་བ་ཆགས་ཚུལ་ཡིན་པ་དེ། ཤེས་ནི་ཡུལ་སྟོང་པ་ཉིད་ཇི་ལྟ་བ་དེ་ལ་གཉིས་སུ་མེད་ཤེས་ནི་དབྱེ་བ་གྱི་དོན། འོ་དེ་རེད། སྟོང་ཉིད་ལ་དམིགས་པའི་དམིགས་པ་སྟོང་ཉིད་རྟོགས་པའི་ཤེས་དེ་ཡེ་ཤེས་དེ་ལ་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་པས། བདེ་བ་ཆེན་པོའི་ཡེ་ཤེས་དེ་ལོགས་སུ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལོགས་སུ་བདེ་བ་ཆེན་པོའི་ཡེ་ཤེས་ལོགས་སུ་མེད་དེ། སྟོང་ཉིད་རྟོགས་པའི་བློ་ཁོ་རང་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྐུ་ཉིད་གཉིས་སུ་མེད་པའི་ཡེ་ཤེས་དེ་དབྱེ་བ་གྱི་དོན། དབྱེ་གཞི་རུ་སྟོང་པ་ཉིད་སོགས་འོང་གི་ཐབས་བདེ་བ་ཆེན་པོ་ཙམ་ཡིན་ཙང་དབྱེ་བ་གྱི་དོན་ཡིན་སོ། ད་ནི་དབྱེ་བ་གྱི་དོན་ཡག་པོ་ཤེས་དགོས་ན་གསང་བ་འདུས་པའི་ནང་ལ་དེ་ནི། འདི་ནི་རྟགས་ཀྱི་དབྱེ་བ་གཞིའི་དབྱེ་བ་ལམ་གྱི་དབྱེ་བ་འབྲས་བུའི་དབྱེ་བ་བྱས་ནས་དབྱེ་བ་ཤེས་པ་རྒྱས་ཐག་ཆོད་ཡོད་པ་དང་། དེ་བ་ཟིན་ན་བྱིན་གྱིས་རོ། སྙམ་དུ་བསམ་པ་ནི་ཡིད་དག་པར་བྱེད་པ། འོ་ད་དེ་ལྟར་ན་ཡང་། ཆོས་ཀྱི་བདག་མེད་ཟེར། དེ་ནི་གང་ཟག་གི་བདག་མེད་ཟེར། དེ་ནི་ཆོས་དང་གང་ཟག་བདག་མེད་པའི་ཡུལ་ཆོས་དང་གང་ཟག་བདག་མེད་པའི་ཡུལ་ཆོས་དང་གང་ཟག་བདག་མེད་གཉིས་པོ་དེ་དང་། བདག་མེད་གཉིས་གནས་ཚུལ་དེ་དང་། ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་གཉིས་པོ་དེ་པའི་སྣང་ཚུལ་དང་གནས་ཚུལ་མཐུན་པ་དང་། དེ་གཉིས་ཀ་ཐམས་ཅད་ལ་པའི་སྟོང་པ་ཉིད་ཡིན་པར་རོ་མཉམ་པ་ཡིན་ཙང་དེ་ནི་ཀ་ནས་ཀ་བ་ཉིད་ཡིན་པ་སོ་གཉིས་གནས་པ། ཡུལ་དེ་འདྲ་བའི་ཡུལ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་བདེ་བ་ཆེན་པོའི་ཡེ་ཤེས་དང་ལོགས་སུ་མེད་པ། བདེ་བ་ཆེན་པོའི་ཡེ་ཤེས་དང་ཡུལ་སྟོང་ཉིད་རྟོགས་པའི་ཡེ་ཤེས་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དེ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་བདེ་བ་ཆེན་པོའི་ཡེ་ཤེས་དང་ལོགས་སུ་མེད་པ་ཡིན་ཙང་དབྱེ་བ་གྱི་དོན་བྱེད། དེ་གཉིས་མེད་པའི་དོན་དག་ཡིན་པའི་དོན་བྱེད། ད་འདི་སོང་བ་སྙམ་དུ་ན་ཡིད་དག་པར་བྱེད་པ། ད་འདི་དོན་བྱ་ན་རྣམ་ཐར་སྒོ་གསུམ་དོན་བྱ་མེད་ན། ཡིད་དག་པར་བྱེད་པ། ད་རྣམ་ཐར་སྒོ་གསུམ་དོན་དྲན་པ་དེ་ད་རང་གི་ཡིད་ཀྱི་ཟློས་གར་སོགས་ལ་ད་ཡིད་ཀྱི་དྲི་མ་སྦྱོང་བྱེད་ཅིང་། དེ་སྟོང་པ་དེ་ནི་ལུས་དག་པར་བྱེད་པ་དེ། སྟོང་པར་སྟོང་པ་ད་དེ་དེ་ནི་སྟོང་ཉིད་དུ་དྲན། སྟོང་པར་སོང་། སྟོང་པར་སྦྱངས། རྣམ་ཐར་སྒོ་གསུམ་དོན་དེ་ནི་ཡུལ། རྣམ་ཐར་སྒོ་གསུམ་དོན་དེ་ནི་སྒོ་གསུམ་སྟོང་པར་སྦྱངས། སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་ཧེ་རུ་ཀ་དབང་པོ་བཞིར་འཆར་ནས་རྡོ་རྗེ་དང་དྲིལ་བུ་འཛིན་པ་གཡས་བརྐྱང་ཞབས། གཡོན་རྡོ་རྗེ་ཕག་མོ་ཞལ་གྱི་དྲིལ་བུ་དང་ཐོད་པ་འཛིན་པས་འཁྱུད་པར་གྱུར། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་སེམས་ཀྱིས་འདུད་དོ། སེམས་ཅན་ཐམས་ཅད་ལ་ཕན་པའི་སེམས་ཀྱིས་ཤྲཱི་ཧེ་རུ་ཀ་ཨཱཿཧཱུྃ་གསུམ་བརྗོད་དེ། དཔལ་ཧེ་རུ་ཀ་ཨཱཿཧཱུྃ་ཟེར་ཀ་ཟེར་གཤམ་དེ་པ་ལུ་ཏའི་ཡི་གེ་ཉ་ཞབས་སྦྱར་བ་དེ་ལ་པ་ལུ་ཏའི་ཡི་གེ་སྦྱར། ཤྲཱི་ཧེ་རུ་ཀ་ཟེར། ཤྲཱི་ཧེ་རུ་ཀ་ཟེར་དཔལ་ཁྲོ་འདུ་རུ། ན་ཀ་ཨཱཿཧཱུྃ་ཟེར་ག་ལ་ཨཱཿཧཱུྃ་ཞེས་པ་དེ་ང་བ་ཅན་ཤྲཱི་ཧེ་རུ་ཀ་ངའོ་སྦྱར། ནི། སྟོང་པའི་ངང་ལས་ཀྱི་ནི་སྐད་ཅིག་ནི་ཧེ་རུ་ཀ་དབང་པོ་དང་ཤེས་བྱའི་དྲི་ཟ་རེ་ཡི་དྲི་བ་དང་ཐོད་པ་འདུ་བྱ་ཟེར་ནི་དེ་དག་དེ་ནི་བདེ་སྟོང་གཉིས་ཟེར་བའི་ཡེ་ཤེས་ད་དེ་སྔ་མ་དབྱེ་བ་གྱི་དོན་བདེ་སྟོང་དབྱེར་མེད་ཀྱི་བསམ་སྟངས་རེད་བ། དེ་འདྲ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ནི་གཟུགས་སྐུ་རྣམ་པར་ཤར་བའི་ཧེ་རུ་ཀ་དེ་དཔལ་རྡོ་རྗེ་ཐོད་ཕྲེང་ལ་རོལ་པ་དེ་ངའོ་བྱང་ཆེན་རང་ལུས་ལྷ་སྐུའི་ངོ་ཤེས་བཟུང་བ་དེ་ལུས་དག་པར་བྱ། ཤྲཱི་ཧེ་རུ་ཀ་ཨཱཿཧཱུྃ་གསུམ་བྱས་ཏེ་སྐུ་ཡི་ངོ་ཤེས་བཟུང་བ་དང་། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད། དེ་ནི་ལྷ་སྐུ་ཞི་ལྷག་རྣམ་པ་ཅིག་ཏུ་ཤར་བའི་དཔལ་ཧེ་རུ་ཀ་རྡོ་རྗེ་ཐོད་ཕྲེང་ལ་རོལ་པ་དེ་ངའོ་ཟེར་ནས། ང་རྒྱལ་བཟུང་བ་དེ་ལུས་དག་པར་བྱ། དེ་ནས་ངག་དག་པར་བྱེད་པ་དང་། དེ་ནས་མ་ཨ་ནི་ཤ་ཀ་ས་ཡ་ཧཱུྃ་ལ་གསུམ་ཚར་གསུམ། ཨ་ཡི་ཨོ་ལེ་གོ་ག་ག་ཏ་ཏ་རི་ཏ་ཏ་ན་ཏ་ཡ་ར་ལ་ཤ་ཀ་ས་ཡ་ཧཱུྃ་ལན་གསུམ་བྱེད། དེ་སྔགས་གསུམ་བྱས་པ་གང་ལ་རང་གི་ལྟེ་བའི་ཆུ་ལ་སྔགས་འདི་རེ་སོ་བྱས་པ་གཡོན་སྐོར་གྱི་ལན་གསུམ་ལ་བསྐོར་ནས་གནས་པར་བྱ། ད་རང་གི་ལྟེ་བའི་རང་ཧེ་རུ་ཀ་ཟེར་བའི་ལྟེ་བའི་ནང་ལོགས་དེ་ལ་སྔགས་འདི་ནང་ལོགས་དེ་སྔོན་པོ་བྱས། དེའི་ཕྱི་ལོགས་དེ་དམར་པོ་བྱས། དེའི་ཕྱི་ལོགས་དེ་དཀར་པོ་བྱས་ནས་སྔགས་འདི་དཀར་དམར་མཐིང་གསུམ་ནག་གསུམ་དཀར་པོ་བྱས། གཡོན་སྐོར་གྱི་ལན་གསུམ་བྱས་གང་ལ་ནང་མ་དེ་སྔོན་པོ་བྱས། ད་ཐུགས་ཀྱི་ནང་བཞིན་སྔོན་པོ་བྱས། བར་པ་དེ་དམར་པོ་བྱས། སྔགས་འདི་ཕྱི་མ་དེ་དཀར་པོ་བྱས། སྔགས་འདི་དཀར་སྔོ་སྔོ་དམར་དཀར་གསུམ་པོ་དེ་བར་ཕྱི་ནང་གསུམ་བྱས་ནས། ཕྱི་ནས་རིམ་པ་བཞིན་དཀར་དམར་མཐིང་གསུམ་བྱས་པ་བྱས། སྔགས་འདི་གཡོན་སྐོར་དུ་ལན་གསུམ་བསྐོར། སྔགས་ཐམས་ཅད་ཡི་གེ་ཁ་ནང་དུ་བྱས། གཡོན་སྐོར་དུ་ཡོད་པ་ལན་གསུམ་བསྐོར། གཡོན་སྐོར་དུ་ལན་གསུམ་བསྐོར་ནས་གནས་པ་ལ་སྔགས་འདི་གསལ་བཏབ། དེ་ནས་དེ་འདྲ་སྔགས་འདི་གསུམ་པོ་དེ་ལ་འཁོར་ལོ་གསུམ་བྱས། སྔགས་འདི་སྔོན་པོ་ལས་ཐུགས་ཀྱི་འཁོར་ལོ་ལྷ་ཚོགས་སྤྲོས། ཐུགས་ཀྱི་འཁོར་ལོ་དཔའ་བོ་དཔའ་མོ་སྤྲོས། སྔགས་འདི་དམར་པོ་ལས་གསུང་འཁོར་གྱི་དཔའ་བོ་དཔའ་མོ་སྤྲོས། སྔགས་འདི་དཀར་པོ་ལས་ཐུགས་མ་སྐུ་འཁོར་གྱི་དཔའ་བོ་དཔའ་མོ་སྤྲོས་ནས་དཔའ་བོ་དང་དཔའ་མོ་གཉིས་དཔའ་བོ་དང་དཔའ་མོ་24དེ་སྤྲོས་ནས། འཁོར་ལོ་གསུམ་ལྷ་ཚོགས་སྤྲོས། དེ་ཡང་དེ་དཔག་ཏུ་མེད་པ་སྤྲོས། འཁོར་ལོ་གསུམ་ལྷ་ཚོགས་ལ་དཔག་ཏུ་མེད་པ་སྐུ་གསུམ་གྱི་འཁོར་ལོ་གསུམ་ལྷ་ཚོགས་དང་དཀར་དམར་མཐིང་གསུམ་བསམ་གྱིས་མི་ཁྱབ་པ་སྤྲོས། རང་གི་ལྟེ་བའི་སྔགས་ཕྲེང་ལས་ཡར་སྐུ་ལ་ལྷོག་ཏུ་འཕྲོས། རང་ཧེ་རུ་ཀ་གསལ་བ་སྣ་བུག་གཡས་པ་ནས་ཐོན་ཏེ་གསལ་པོ་འདུག་སྣ་བུག་གཡས་པ་ནས་ཐོན་ཏེ་ཕྱོགས་བཅུར་འཕྲོས་པས། ཕྱོགས་བཅུའི་བགེགས་ཐམས་ཅད་བསྐྲད་དེ། ད་དུང་མེ་ཁྱིམ་གྱི་གསལ་པོ་རུ་ཕྱོགས་བཅུའི་བགེགས་ཐམས་ཅད་བསྐྲད་དེ། སླར་བྱོན། སླར་ཚུར་ཕར་སྤྲོས་པའི་འཁོར་ལོ་གསུམ་ལྷག་ཏུ་ཚུར་བྱོན། རང་གི་སྣ་བུག་གཡོན་པ་ནས་ཚུར་ཞུགས། ཕར་སྤྲོས་ནས་བགེགས་དེ་བསྐྲད་ཚར་ནས་ཚུར་ལྷག་ཏུ་ཚུར་ལོག་ནས་རང་གི་སྣ་བུག་གཡོན་པ་ནས་ཚུར་ཞུགས། ལྟེ་བའི་སྔགས་ཕྲེང་ཐིམ་པར་བྱས་པ་ནི་གྱུར་པ་ཟེར་བ་ནི་ངག་དག་པར་བྱེད་པ། དེ་ད་ཆོ་ག་བཤད་པ་འདི་ཆོ་ག་ཡང་ཟེར་གྱི་འདུག་ད་དེ། ད་ནི་དེ། ད་ནི། སངས་རྒྱས་དང་ཇོ་བོ་གཉིས་ཀྱི་དོགས་པ་སེལ་བ་དམ་པ་གསུམ་ཁྲིད་དེ་ལུང་བསྟན་པ་ཞིག་ད་འདི་ཟིན་བྲིས་ནང་གཏོགས་ལེགས་ཀྱང་། དེ་ནས་ཐུན་མོང་སྔགས་ལུས་ངག་ཐུན་མོང་སྔགས་ལུས་ངག་ཀྱང་བདེན་པར་མ་གྲུབ་པ་བདག་ཀྱང་རང་བཞིན་དེ་ལུས་ངག་ཀྱང་བདེན་པར་མ་གྲུབ་པ་བདག་ཀྱང་རང་བཞིན་མ་གྲུབ་པ་སྟོང་པ་ཉིད་པ་དེ་ཡང་གང་ཟག་ཤུགས་མེད་དེ་ཆོས་པ་མི་རྟག་པ་ཕར་བཏགས་ཕ་རོལ་བཏགས་པ་ཙམ་མ་གཏོགས་ནས། རང་ངོ་བོས་གྲུབ་པ་འདི་ཙམ་མེད་པ་རྣམས་རང་སེམས་དང་རང་ཉིད་ལ་བདེན་པར་མེད་པ་སྟོང་པ་ཉིད་པ་སྟོང་ཉིད་དོན་དྲན་ནས་སྟོང་ཉིད་དང་རང་སེམས་བདེ་བ་ཆེན་པོའི་གཤིས་དབྱེར་མེད་དུ་མེད་དེ་སྟོང་གཅིག་ལ་འདི་སྟོང་ཧེ་རུ་ཀ་ཐུགས་དེ་བཞིན་ཆོས་སྐུ་དངོས་དེ་ངོ་བོ་ཉིད་དུ་མ་བྱན་འཇོག་པ་ཡིད་དག་པར་བྱེད་པ་ཡིན། ནས་དེའི་ངང་ནས་ད་དེ་སྟོང་དབྱེར་མེད་གཤིས་དེ་ནི་དེ་ཉིད་འདྲ། ཡེ་ཤེས་དེ་འབྲས་དུས་ཀྱི་བས་ཧེ་རུ་ཀ་ཐུགས་དེ་བཞིན་ཆོས་ཀྱི་སྐུ་དེ་ངོ་བོ་ཉིད་པ་ང་བྱན་འཇོག་ཡིད་དག་པར་བྱ། ཤྲཱི་ཧེ་རུ་ཀ་ཟེར། དེའི་ངང་ནས་དེ་སྟོང་དབྱེར་མེད་གཤིས་ཀྱི་གཟུང་རྣམ་དེ་ཉིད་སྐད་ཅིག་གིས་ཧེ་རུ་ཀ་ཉིད་ཧེ་རུ་ཀ་མིང་ཙམ་བྱས་པ་བཞིན་དེ་ལྟར་མ་རྟོགས་པར་སེམས་ཅན་དེ་ལྟ་བུའི་ཧེ་རུ་ཀ་དེ་ལྟར་མ་རྟོགས་པར་སེམས་ཅན་ཐམས་ཅད་ལ་ཕན་བདེ་སེམས་བྱ་རོ། ཕན་བདེ་སེམས་འདི་རུ་དེ་ལྟར་མ་རྟོགས་པར་སེམས་ཅན་ཐམས་ཅད་ཀྱང་དེ་ལྟ་བུའི་ཧེ་རུ་ཀའི་གོ་འཕང་ལ་ད་ལྟ་ཉིད་དུ་འགོད་པར་བྱའོ་སྙམ་དུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་སྙིང་རྗེ་ཤུགས་དྲག་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྤེལ་བའི་བསམ་པས་འདི་ལྟ་བུ་གསལ་པོ་འདུག་རང་ཉིད་ཧེ་རུ་ཀ་བྱིན་གྱིས་བདག་གིས་ནི་སེམས་ཅན་ཐམས་ཅད་ལ་ཕན་བདེ་སེམས་བྱིན་ནོ། ཕན་བདེ་སེམས་ཀྱི་རང་འདི་རང་ཉིད་ཧེ་རུ་ཀའི་སྐུ་ལ་བྱིན། དེ་ལྟར་བས་སྟོང་ཉིད་མ་རྟོགས་པར་སེམས་ཅན་ཐམས་ཅད་ཀྱང་དེ་ལྟ་བུའི་ཧེ་རུ་ཀའི་གོ་འཕང་བདག་ཉིད་དུ་འགོད་པར་བྱའོ་སྙམ་དུ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་སྙིང་རྗེ་ཤུགས་དྲག་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྤེལ་བའི་བསམ་པས་ཤྲཱི་ཧེ་རུ་ཀ་ཧཱུྃ་ཞེས་ལན་ཞེས་པ་ལན་གསུམ་དུ་ནི་ཧེ་རུ་ཀ་ང་བྱན་འཇོག་པ་ལུས་དག་དེ་ནས་རང་ཧེ་རུ་ཀའི་ལྟེ་བ་དབྱངས་གསལ་གྱི་ཡི་གེ་འོད་ཟེར་ལྔ་ལྡན་ནམ་ནང་མ་ནག་པོ། བར་པ་དམར་པོ། ཐ་མ་དཀར་པོ་སྟེ་ལྔ་ལྡན་རིམ་གྱིས་ཚར་གསུམ་གཡོན་སྐོར་དུ་བཀོད་པ་འཁོར་ལོ་གསུམ་གྱི་ངོ་བོར་མོས་ནས། གཡོན་སྐོར་དུ་ལྔ་ལྡན་གསུམ་ཚར་གསུམ་བཀོད་པ་འཁོར་ལོ་གསུམ་ལྷ་ཡི་ངོ་བོར་མོས་ནས་ངག་ཏུ་དབྱངས་གསལ་རྐྱང་ལ་ལན་གསུམ་བརྗོད། དེའི་ཚེ་ལྟེ་བའི་དབྱངས་གསལ་རྣམས་ལས་འཁོར་ལོ་གསུམ་གྱི་ལྷ་ཚོགས་སམ། ལྷ་ཡབ་ཡུམ་མང་པོ་སྤྲོས་པ་དང་འཁོར་ལོ་གསུམ་ལྷ་ཚོགས་དེ་ལྟ་བུ་རེད། འཁོར་ལོ་གསུམ་ཆོ་ག་རྣམས་སྦྱོར་བ་འཁོར་ལོ་གསུམ་ལྷ་ཚོགས་སམ། ལྷ་ཡབ་ཡུམ་མང་པོ་སྤྲོས་པ་རང་གི་སྣ་བུག་གཡས་སུ་ཡང་ཕྱོགས་བཅུར་འཕྲོས། རང་དང་སེམས་ཅན་ཐམས་ཅད་ལ་གནོད་པའི་བདུད་བགེགས་ཐམས་ཅད་བསྐྲད། སེམས་ཅན་ལ་གནོད་པར་བྱེད་པའི་བདུད་དང་བགེགས་ཐམས་ཅད་བསྐྲད། སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད། སླར་བྱོན་ནས་རང་གི་སྣ་བུག་གཡོན་ནས་ཞུགས། ད་འདུག་ཟེར་བ་རོ། རང་གི་སེམས་ཅན་ལ་གནོད་པའི་བདུད་བགེགས་ཐམས་ཅད་བསྐྲད། སླར་བྱོན་ནས་ཟེར་བ་རོ། སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད། སླར་བྱོན་རང་གི་སྣ་བུག་གཡོན་པ་ནས་ཞུགས། ལྟེ་བའི་སྔགས་ཕྲེང་སོ་སོ་ལ་ཐིམ་པས་རྒྱུད་བྱིན་གྱིས་བརླབས་པར་མོས། སྣོད་བཅུད་ཐམས་ཅད་ཨ་ལི་ཀ་ལིའི་མདངས་སུ་ཤར་ཏེ་ད་ནི། སྣོད་བཅུད་ཐམས་ཅད་ཀྱང་ཨ་ལི་ཀ་ལིའི་མདངས་སུ་ཤར་ཏེ་ཨ་ལི་ཀ་ལི་རང་སྒྲ་དཔག་ཏུ་མེད་པར་སྒྲོག་པར་བསམ་དགོས། སྣོད་ཐམས་ཅད་ཀྱང་ཨ་ལི་ཀ་ལིའི་མདངས་སུ་ཤར། སྣོད་བཅུད་ཐམས་ཅད་ཨ་ལི་ཀ་ལིའི་མདངས་སུ་ཤར། ཨ་ལི་ཀ་ལི་རང་སྒྲ་དཔག་ཏུ་མེད་པ་དཔག་མེད་སྒྲོག་པར་བསམ་དགོས། འདི་ནི་ངག་དག་པར་བྱེད་ཚུལ་དངོས་དེ་ཡིན། དག་པ་གསུམ་གྱི་རྣལ་འབྱོར་ནི་བདེ་མཆོག་གི་བདག་བསྐྱེད་ཤིན་ཏུ་བསྡུས་པ་རེད། དེའི་དོན་དུ་རིན་ཆེན་སྣོད་ཀྱི་སྔགས་བཟླས་ན་བདག་བསྐྱེད་ཀྱི་གོ་ཆོད། རིན་ཆེན་སྔགས་བདག་བསྐྱེད་གོ་ཆོད། འོན་ཀྱང་ལག་ལེན་དོན་གོ་རྒྱུ་མེད་པའི་དོན་དེ་ཡང་། དེ་ཡང་བདག་བསྐྱེད་གོ་ཆོད་བྱ་བ་ནི་ཡང་ལས་ལ་ལོག་སྟེ། སེམས་ཀྱི་སྐྱབས་སོང་བསམ་གྱི་རེད་ཡོད་དེ། རིན་ཆེན་སྣོད་ཀྱི། དེ་ཡར་སོང་། དེའི་དོན་དུ་རིན་ཆེན་སྣོད་ཀྱི་སྔགས་བཟླས་ན་བདག་བསྐྱེད་ཀྱི་གོ་ཆོད། འོན་ཀྱང་ཀྱང་ད་ཡང་ཤམ་ཡག་པོ་ཡོད་མ་རེད། འོན་ཀྱང་རང་རེས་དོན་གོ་རྒྱུ་མེད་པའི་སྟེང་དུ། དོན་འདི་ཤམ་ཡག་པོ་མི་འདུག་འོན་ཀྱང་རང་རེས་དོན་གོ་རྒྱུ་མེད་པའི་སྟེང་དུ་ཚིག་ཙམ་སྟོན་རྒྱུ་ཡང་མེད་ན། ཚིག་ཙམ་གྱིས་བག་ཆགས་འཇོག་པའི་སྐལ་བ་ཡང་ཆད་འགྲོ་བས། མ་མཐའ་ཚིག་ཙམ་སྟོན། མ་མཐའ་ཚིག་ཙམ་སྟོན་པ་ཚུན་ཆད་ཀྱི་བག་ཆགས་འཇོག་ཕྱིར་བདག་བསྐྱེད་རྒྱས་པ་ཉིད་ངེས་པར་སྟོན་དགོས་ཞེས་ཟེར། ད་བྱམས་པའི་མ་གསུངས། བསྐྱེད་རིམ་གོང་མ་ཡང་བདག་བསྐྱེད་རྒྱས་པ་འདིར་ནོ། བདག་བསྐྱེད་རྒྱས་པ་འདོན་པ་གང་ལ་བདག་བསྐྱེད་རྒྱས་པ་ཁོ་རང་ལས་ཐོག་སྟེ་མི་ཐུབ་འདུག་ན་ཤེས་ཀྱི་རེད། མི་འདུག་ཟེར་བ། དཔེར་ན་གྲྭ་པ་ཡོད་པ་ནང་མཆོད་བྱེད་ལུགས་བླ་མ་རེ་བསྡུས་པ་ཞིག་འོང་རྒྱས་བསྡུས་གཉིས་ནང་ནས་ནང་མཆོད་བྱེད་ལུགས་སྔོན་འགྲོ་གཏོར་མ་ཞིག་ལ་ནང་མཆོད་ལུགས་དེ་བསྡུས་པ་དེ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཡིན་གཅིག་མིན་གཅིག་མ་བཏོན་ནི་དེ་རེད། དཔེར་ན་རྣལ་འབྱོར་མ་དང་འཇིགས་བྱེད་འདྲའི་སྟེང་དུ་གང་རྡོ་རྗེ་སེམས་དཔའི་སྒོམ་བཟླས་བཏོན་ཡོད་ན། ཡིན་གཅིག་མིན་གཅིག་འདི་མ་བཏོན་ན་ཆད་པ་ཅན་ཡོད་མ་རེད། དཔེར་ན་རྣལ་འབྱོར་མ་བདག་བསྐྱེད་འདོན་རང་བཞིན་མི་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་རྣལ་འབྱོར་མ་བཏོན་པ་རེད། འཇིགས་བྱེད་སྟོན་པ་ཡིན་ན་འཇིགས་བྱེད་གང་བཏོན་ན་རྣལ་འབྱོར་མ་མ་བཏོན་ནས་འདོད་རེད། དེ་མིན་དེ་རེའི་སྒང་ལ་རེ་སྟོན་ཐུབ་ན་ཕུན་སུམ་ཚོགས་པ་ཡན་ལག་རེད་བ། སྟོན་མ་ཐུབ་ན། ད་ལྟ་ནི་འཇིགས་བྱེད་འདོན་མཁན་རྣལ་འབྱོར་མ་འདོན་མཁན་བདེ་མཆོག་འདོན་མཁན་གསུམ་གསུམ་ཀ་ལ་གསུམ་གསུམ་ཀ་འདོན་གྱི་ཡོད་ན། འཇིགས་བྱེད་སྒང་ལ་ཡིག་བརྒྱ་བཏོན་ཡོད་ན། རྣལ་འབྱོར་མ་དང་བདེ་མཆོག་གཉིས་སྔགས་དེ་མང་པོ་ཡོད། རྣལ་འབྱོར་མ་སྒང་ལ་རྡོར་སེམས་སྒོམ་བཟླས་ཡིག་བརྒྱ་བཏོན་ནས་འཇིགས་བྱེད་དང་དེ་གཉིས་ལ་མ་བཏོན་ནས་ཆད་པའི་སྐྱོན་ཡོད་མ་རེད། དེ་རྒྱས་འབྲིང་བསྡུས་བཏང་ཆོག་རེད། གཤམ་ཡོད་འདི་དུས་ཚོད་ཁྱིམ་རྒྱུད་ལས་གཤམ་དུ་ཡོད་དོན་ཡོང་གི་རེད། གོ་ཆ་དེ་བསྡུས་ཆོག་རེད། གོ་ཆ་བསྡུ་ཡ་ཆོག་རེད། དག་པ་དང་གོ་ཆ་གཉིས་ཡོད་དེ། དེ་ནས་ཤོག་བུ་35འདི་ཤོག་འདུག་བ། ཤོག་བུ་35འདི་ཤོག་འདི་ལ་དེ་ལ་བརྟེན་པའི་དཀྱིལ་འཁོར་གྱི་བདེ་སྟོང་དབྱེར་མེད་ཀྱི་ངོ་བོར་གྱུར་བྱ་རོ། བདེ་སྟོང་དབྱེར་མེད་དེ་ཆ་ནས་བདེ་སྟོང་དབྱེར་མེད་བྱ་བ་བྱ་བའི་ཆོས་ཀྱི་ངོ་བོ་ལྷ་སོགས་ཀྱི་ལྷ་རྣམས་ནི་ལྷ་རྣམས་རྣམས་ནི་ལམ་དུ་ཉན་ལྟ་བུར་གྱུར་བསྡུས་པའོ་གསུངས། བསྡུས་པ། རྒྱས་པ་ནི་ཟེར་བ་རེད། དེ་ལྟར་བདེ་སྟོང་དབྱེར་མེད་བྱ་བའི་ཆོས་ཀྱི་ངོ་བོར་ལྷ་སོགས་ལུས་ཇི་ལྟར་བསྟན་པ་ཉེ་བར་ཞི་བ་དེ་རྣམས་མ་ཟད་བརྗོད་དེ་བཞག་ནས། ཡང་། བྱ་བ་ཡོད་པ་གང་ཡིན་ན། ལྷ་རྣམས་རྣམས་ལ་ཤིན་པ་མ་ངང་ལ་ཟེར་ལྟ་བུར་གྱུར་ཏེ་དེ་ནི། ཤོག་བུ་35འདི་གཤམ་དེ་རྒྱས་པར་བྱ་སྟེ་དེ་ལྟར་བྱ་སྟེ་བཞག་ནས་འདི་ན་མ་བྱས་ན་ཤོག་བུ་39པའི་39པའི་རྒྱབ་ཤོག་གི་ཡིན་ད་དང་པོ་དེ། རྒྱབ་ཤོག་ནི་39པའི་མ་རེད། རྒྱབ་ཤོག་ཡིན་ད་དང་པོ་དུ་བྱང་ཆོག་ཤོག་བུ་40། ཤོག་བུ་35པའི་མདུན་འདྲེན། མདུན་ཤོག་གི་ཡིན་གྲངས་ལྔ་པ་ལ་རྒྱས་པ་ནི་ཟེར་ཏོ། དེ་ལྟར་དེ་ལྟར་ཡིན་པར་མཛད་པ་དེ་དོན་ཆོས་ཚོགས་ཀྱི་ངོ་བོ་ལྷ་སོགས་ཤར་བར་བྱ། དེ་ན་མ་བྱས་ནས་གཤམ་མི་གའི་ཤོག་བུ་39འི་རྒྱབ་ལོགས། རྒྱབ་ལོགས་རྒྱབ་ཤོག་ཡིན་གྲངས་དང་པོ་དུ་གཡས་བརྐྱང་གིས་བཞུགས་པ་ཟེར་བ་དང་། ཞེས་རྒྱས་པའང་དེ་བར་དུ་བཅོམ་བཞག་འདི་རེད། 35འི་མདུན་ཤོག་ད་ནས་ཤོག་བུ་39འི་རྒྱབ་ཤོག་གི་ཉིན་མོ་དཀར་མོའི་དུས་ཆེན་དེ་གཡས་བརྐྱང་གིས་བཞུགས་པ། དོན་མ་ཡིན་ཚན་གྱི་གཡས་བརྐྱང་གིས་བཞུགས་པ་ཟེར་བ་དང་དེ་བཞག་དེ་ནས་བསྡུ་ན་ཟེར་ཏོ། དེ་བསྡུ་ན་མ་བཅོམ་བཞག་འདི་རེད། དཔེར་ཆ་བཞག་ན། རྟགས་ཀྱི་བདེ་སྟོང་དབྱེར་མེད་དུ་བྱ་བ་བྱང་ཆུབ་35འི་མདུན་ཤོག་དེ་ལ་བདེ་སྟོང་དབྱེར་མེད་དུ་བྱ་བ་བྱང་ཆུབ་ཆོས་ཚོགས་ཀྱི་ངོ་བོ་ལྷ་སོགས་ཤར་ཡི་ལྷ་རྣམས་རྣམས་ལ་ཤིན་ཏུ་མ་ངང་དུ་ཉན་ལྟ་བུར་གྱུར་ཟེར། དེ་ནས་དེ་ན་མ་ཤིན་ཏུ་39པའི་རྒྱབ་ཤོག་དེ་ལ་རང་གི་ཐུགས་ཀར་ཟླ་བ་རྡོ་རྗེ་སེམས་དཔའི་ངོ་བོ་མ་བཀའ་ལ་ཟེར་དེ་མཚོན་བྱ་འདི་རེད། དེའི་ཐོག་ཡོང་རོགས་ཅི་འདུག་རེད། དེ་ནང་མཆོད་དེ་ལས་ནང་མཆོད་དུས་མིན་དུ་རེད། དབང་མཆོག་དང་ཆོས་ལྡན་གྱི་དབང་ཡོན་ཏན་གྱི་དབང་། དབང་ལྡན་གྱི་རྩ་བ་ལ་མི་བརྗེད་ཞི་ཁྲོ་དབང་། བཅོམ་ལྡན་འཁོར་ལོ་སྡོམ་པའི་ཞི་ཁྲོ་དབང་། ཞི་ཁྲོ་དང་རྣལ་འབྱོར་མའི་ཞི་ཁྲོ་དབང་། བརྒྱུད་པའི་བླ་མ་ནི་ཞི་ཁྲོ་དབང་ཟེར་མ། གཤམ་གྱི་མཚོན་ཆོག་རེད། འཇིགས་བྱེད་འཇིགས་བྱེད་གང་དུ་ཡང་ཆོག་དེ་ནས་ཀྱང་དེ་རིམ་གྲོ་བྱ་ཆོག་རེད། དབང་ལྡན་གྱི་རྩ་བ་ལ་མི་བརྗེད་ཞི་ཁྲོ་དབང་། བརྒྱུད་པའི་བླ་མ་ནི་ཞི་ཁྲོ་དབང་། ནང་མཆོད་དེ་བསྡུས་པ་བྱས་ན་བསྡུས་པ་དབང་འོང་བ་མི་རེ་རེ་ཟེར་ཏོ། འོ་དེ་ལྟར་ཡིན། དེ་ནས་གཏོར་མ་བཞག་མེད་ན་ལོ་གཏོར་བཙུགས་མེད་ན་གཏོར་འབུལ་དེ་རེད་བཞག་ནས་འགྲིག་རེད། གཏོར་འབུལ་བཞག་ཡོད་ན་བཞག་མི་གས་འདས་པ་ཚར་དང་ཉིས་སྟོང་སྐོར་ཚོམ་དུ་ཆོག་རེད། གཏོར་མ་མེད་ན། འདས་པ་ཚར་དང་ང་ཚང་། དེ་སང་ཉིན་ཚོད་བསྟན་ཏེ་གཏོར་འབུལ་འདོན་ཡ་ཆོག་རོགས་དེའི་ཚུལ་དུ་བཞག་ནས། ཤོག་བུ་54པའི་རྒྱབ་ལོགས་ཀྱི། རྒྱབ་ཤོག་འདི་གཏོར་མ་ནང་བཞིན་བྱིན་གྱིས་བརླབས་ནས་ཕན་རང་གི་ཐོག་ད་ལྟ་ང་ཚོ་གཏོར་འདོན། ཉེར་བཀའ་ཆོས་སྔོན་དུ་འདོན་ཡ་ཆོག་རོགས་དེའི་ཚུལ་དུ་བཞག་ནས། དེའི་ཚུལ་དུ་བཞག་ནས་བཞག་མི་གི་འགྲོ་རེད། དེ་བྱས་ན་མ་ཤེས་ནི། ཤོག་བུ་59འི་མདུན་ཤོག་བཤམས་ཏེ། ན་བཟའ་མ་ཇི་ལྟར་མ་ན་བཟའ་ཞིག་དཀྱིལ་འཁོར་གྱི་བདག་ཉིད་ལ་ཐིམ་པར་གྱུར་ཟེར་དུས། དེ་བར་དུ་གཡུག་བཞག་དེ་ནས་མ་སང་། འདས་པ་ཚར་དང་རང་གི་ཐོག་ནས་ཁོང་ལ་འོད་ཟེར་འཕྲོས་གཙོ་བོ་ཉིད་དང་ལུས་ཀྱི་ལྷ་རྣམས་ཁང་པ་དང་བསམ་གཏན་གླིང་བ་སྣང་བ་ཞིག་ས་དེ་ལ་ཞོར་ནས་འགྲོ་བ་རེད། དེ་བྱས་པ་ནི་བདག་བསྐྱེད་ཐོག་ཉུང་ཕྱིན་པ་རེད། མ་ད་ཚིག་དང་ལྡན་པ་ཟེར་བག་ཆགས་ཀྱི་བདག་བསྐྱེད་རྒྱས་པ་ངེས་པར་སྟོན། ཟངས་མདོག་ཅན་འདི་ངེས་ཚིག་འདི་ནང་ཡོད། བདེ་མཆོག་བདག་བསྐྱེད་རྒྱས་པ་ནང་ཡོད་ན། རྣལ་འབྱོར་པ་བདག་བསྐྱེད་རྒྱས་པ་ཁས་ལེན་ཡོད་ན། རྣལ་འབྱོར་པ་བདག་བསྐྱེད་རྒྱས་པ་བཞག་ན་བཞག་ན་འདི་ཡོད་ཚང་ནང་ཡོད། ད་དེ་གཉིས་ཀྱི་ནང་བདེ་མཆོག་སོ་སོར་བྱ་གནང་རྗེས། རྣལ་འབྱོར་པ་བདག་བསྐྱེད་རྒྱས་པ་འདོན་མ་ཐུབ་ན་དུས་རྒྱུན་ཁས་ དེ་འདྲ་ཡོད་པ་ཡིན་ན་བདེ་མཆོག་རྒྱས་པ་བཏོན་ན་ག་རྣལ་འབྱོར་མ་རྣལ་འབྱོར་མ་བདག་བསྐྱེད་རྒྱས་པ་མ་བཏོན་པ་ཞིག་བསྡུས་པ་བཏོན་ན་འགྲིག་གི་རེད། ག་ནང་བཞིན་ས་དེ་དེའི་ཐོག་ཡང་བ་ཅིག་བྱུང་བ་རེད། བསྐྱེད་རིམ་སྒོམ་ན་ཡང་བདག་བསྐྱེད་རྒྱས་པ་འདིའི་སྟེང་ནས་གོམས་ན་ལེགས་སོ། གཉིས་པ་ཐུན་གྱི་སྟེང་དུ་ཚོགས་བསགས་པ་ལ་གསུམ། བསོད་ནམས་ཀྱི་ཚོགས་བསགས་པ་ཡེ་ཤེས་ཀྱི་ཚོགས་བསགས་པ་སྐྱེ་བ་སྐྱེ་བ་ནི་ཡོད་པ་ནི་དབང་གི་དབང་པོ། དང་པོ་ནི་ལས་ནག་ཤོས་པ་ལས་ངོ་མ་ནི་ཡོངས་སུ་སྦྱོང་བ་ལས་མི་འདི་སྒྲུབ་པ་ནི་ཚོགས་བསགས་པ་ནི་ཚང་དགོས་པས། ཡོད་རེད། སངས་རྒྱས་ལུང་བསྟན་བསམ་པར་ཞུ། སྔོན་ཐུན་འདི་ལ་ཚོགས་བསགས་པ་ལ་སོགས་བསོད་ནམས་ཀྱི་ཚོགས་བསགས་སྐྱེ་བ་སྐྱེ་བ་ནི་ཡོད། ཆོས་སྐྱོང་ཤིང་སོགས་བསགས་པ་ནི་ཡོད། ལོངས་སྤྱོད་ནི་ཡོད། དང་པོ་ནི་རང་བཞིན་གྱི་ཚོགས་བསགས་པ་ལ་སོགས་ཚོགས་བསགས་ནི། འཛམ་བུ་གླིང་ན་མ་སྐྱེས་པ་དེ་ན་རོ་ནི་མི་ཤིགས་པ་དེ་ལས། ཀྱང་རྩ་བ་ནི་མི་ཤིགས་པ་དེ་ལ་སྐར་མ། ཐིག་ལེ་སྐར་མ་མི་ཤིགས་པ་དེ་ལ་སྐར་མ་དེ་ན་ཟླ་བའི་དཀྱིལ་འཁོར། ཐིག་ལེ་སྐར་མ་དེ་ན་ཟླ་བའི་དཀྱིལ་འཁོར་དེ་ནི་ཤིན་ཏུ་ཕྲ་བ་རླུང་སེམས་ཀྱི་ངོ་བོ། དེ་ལ་ཤེས་རབ་པ་ཐུགས་སྙིང་རྗེ་བའི་ཤེས་རབ་ཀྱིས་ས་ཕྱོགས་དང་པོ་ཡི་གེ་ཧཱུྃ་སྔོན་པོ། ཨུ་དང་ཧ་དང་ཧ་ཡང་ངོ་བོ་དང་ཟླ་བའི་དཀྱིལ་འཁོར་ཐིག་ལེ་ང་ཚོས་ལྔས་རིམ་པ་བཞིན་དུ། ལྔས་རིམ་པ་བཞིན་དུ། ལྔས་རིམ་པ་བཞིན་དུ་ནི། རིམ་པ་བཞིན་དུ། དོན་གྲུབ་སྣང་མཐའ་རིན་ཆེན་སྣང་མཐའ་མི་བསྐྱོད་པ་སྟེ། རིགས་ལྔ་དང་བྱ་བ་གྲུབ་པ་སོགས་དང་མཉམ་པ་ཉིད་མངོན་དུ་ཤེས་ཀྱི་ཡེ་ཤེས་ལྔ་མཚོན་པའི་རང་བཞིན། རང་བཞིན་ཁ་དོག་ལྔ་འཕྲོ། སྙིང་ག་འཛིན་པའི་རང་བཞིན་ཁ་དོག་རང་བཞིན་གྱི་ཡེ་ཤེས་ཧཱུྃ། རང་བཞིན་གྱི་ཧཱུྃ་ཡིག་ཧཱུྃ་ཡིག་ཁྲ་ཐིག་ནག་ལས་རང་བཞིན་འོད་ཟེར་ལྗང་མ། འོད་ཟེར་ལྗང་མ་ལྔ། འོད་ཟེར་ལྗང་མ། འོད་ཟེར་ལྗང་མ་ལ་ས་ལ་སོགས་པའི་ལྔ་ལ་ཁ་དོག་ལྔ་ལྗང་དེ་སྤྱི་བོ་ནས། སེམས་དཔའ་དང་སྟོང་གསུམ་ལ་སོགས་པའི་དབུ་ནི་རོལ་མ་ནི། དེ་རིང་བག་ཆགས་སད་པ་ཅན་དབང་དུ་བྱུང་བ་འཇིག་རྟེན་གྱི་བདག་པོ་ཅན། དེ་ལྟར་རང་གི་བདག་པོ་ནི་ཅི་ལ་སེམས་ཅན་ཉིད་དུ་ན་ཕོག་པ་དེ་དག་ཏུ་བྱུང་ཧཱུྃ་ཡིག་སྒྲོན་མ། ཧཱུྃ་ཡིག་སྒྲོན་མ་དག་པ་ཅན། ཧཱུྃ་ཡིག་འོད་ཟེར་གྱི་རྣམ་པ། ཧཱུྃ་ཡིག་འོད་ཟེར་གྱི་རྣམ་པ་དང་རྩེ་གཅིག་ལྟ་བའི་རྣམ་པ་ཅན་དཔག་ཏུ་མེད་པ་སྤྲོས་པ་འཁོར་ལོ་དང་རྣམ་ཐར་གྱི་དབང་དུ་སེམས་ཅན་གསོལ་བ། ལྷ་དང་སེམས་ཅན་གྱི་དོན་ལྷ་དང་ལྷ་མོ་དང་ཁྲོ་བོ་ཁྲོ་བོ་དཔག་ཏུ་མེད་པ་རྣམས་ལ་གང་དུ་ཅི་དགོས་པ་ཡོད་ཅེ་ན་གང་། སྙིང་པོ་གཙོ་བོ་ས་ཡི་དཀྱིལ་འཁོར་སེམས་ཅན་པའི་དོན་དང་། སྙིང་པོ་གཙོ་བོ་སྟེང་གི་སེམས་ཅན་པའི་དོན་དང་ཆོས་ནི་དབང་གི་དབང་སྣང་བ་དེ་ཡི་རྣམ་པ་ཅན། ཡང་དེ་ནོར་བུ་ཡི་དུ་ཞུ་བ་དང་བཅས་པ་གང་ནས་ཉམས་ཉེས་ན་ཐོག་མ་ཚང་བ་ཅེས་བྱ་བ་ཅན་དང་། དེའི་ཕྱིར་ནི་འོ་ནི་འོ་མི་རྟོག་པ་ཀུན་ལ་ཞེན་ལ་སོགས། དག་པ་ཞིག་ག་དང་རོལ་གྱི་ཚུལ་དང་འདུ་ངེས་གནས་གནས་ཆེན་ཇི་སོགས་ནས་ཀྱི་དཀྱིལ་འཁོར་ཚང་བ་ཚང་བ་དང་ཅན་དུ་མ་ནི་ཞུ་དགོངས་པ་ཡིན་ཞིང་། གནས་ཆེན་ཇི་སོགས་ཀྱི་དཀྱིལ་འཁོར་ཆ་ཚང་བ་དང་ཅན་ནི་འོ་ནི་ཞུ་དགོངས་པ་ཡིན། མིའི་ནང་ལ་བ་དང་སེམས་གནས་ཆེན་ལ་ཡོན་ཏན་དཀྱིལ་འཁོར་ཤིན་ཏུ་གྱུར་པ་སོགས་ལ་སོགས་བྱ་བདེ་བ་ཡིན་ཞེས་བདག་གི་བླ་མ་གསུངས། ངོ་མཚར་ན་རང་གི་སྙིང་ག་ས་བོན་ལ་འདོད་པ་སོགས་ས་བོན་དེ་བྱས་ནས་བདག་གི་བླ་མ་གསུངས། བདག་གི་བླ་མ་གསུངས། བདག་གི་བླ་མ་གསུངས། རང་སྣང་ངོ་། རང་སྣང་བདག་གི་སྣང་ངོ་། ངོ་ཡི་ད་གསུང་ངོ་རོ་དེ་ལས་རང་དཔེར་ན་གསུང་སུ་དེ་ཡི་རང་སྣང་གསུང་། འོད་ཟེར་སྣང་ངོ་། རང་སྣང་གསུང་། འོད་ཟེར་རང་སྣང་གསུང་། འོད་ཟེར་རང་གི་སྙིང་ག་ས་བོན་ལ་འདོད་པ་ས་ག་འདི་ན་སེམས་ལ་ཤིན་ཏུ་ཞི་ན་དང་ཞི་ནས་དེ་གཉིས་ཀ་རུ་ཉིད་དུ་བྱེད་པ་ནང་དུ་ན་གང་དུ་ཉིད་འོད་ལུང་དུ་སྙིང་གའི་མི་བསྐྱོད་པ་ལ་ཐིམ་པ་ལས། འོད་ཟེར་རང་བཞིན་ལ་ས་ཆ་གི་དེ་འདྲ་བ་ཞིག་ལ་ཐིམ་ས་ནི་བ་ན་ག་ནི་ཉིད་སྣང་བ་ནི་ཧེ་རུ་ཀ་རུ་ཞིག་ལ་སོང་བའི་སྣང་ནི་ཉེ་བ་ཞིག་ཁོ་ན་ཆ་ཚང་། ཅི་ལྟ་བ་ནི་ན་སྔ་མ་གང་ཟག་ཉིད་ལྟ་བ་ཞིག་ཧེ་རུ་ཀ་ལས་གོ་མ་ལ་ཡི་གེ་ཉིད་ནི་ཞིག་ལ་ཞིག་ལ་ལྟ་བ་འགྱུར། ཡང་བླ་མ་ནི་རང་གི་རྒྱལ་བ་ལ་ཤུགས་སུ་མ་གཏོགས་པའི་ཕྱིར་ན། རྡོ་རྗེ་འཆང་དང་རྡོ་རྗེ་འཆང་དང་ཞལ་གྱི་བ་མོ་གཟུགས་སྐུ་ལ་གཟུགས་སྐུ་ལ་འདོད་པ་གཉིས་ཀ་དེ་ནི་དེ་ལ་ནི་ཕྱི་ཉིད་ལ་ཕྱི་ཉིད་ལ་ནི་ཧེ་རུ་ཀ་ལས། ལྷ་དབང་ཕྱུག་ཆེན་པོ་དང་ཕྱི་དང་། ལྷ་དབང་ཕྱུག་ཆེན་པོ་དང་ཕྱི་དང་དེ་ཉིད་དུ་ནང་གི་ཚུལ་དུ་འཇིག་རྟེན་མ་ན་དཔའ་བོ་ཆེན། ཡེ་ཤེས་ཀྱི་ངོ་ལ་དྲི་མེད་བསླད་པ་མེད་པ་ན་རྣམ་དག་ཉིད་འདི་ཉིད་ནང་གི་སྤྲོས་པས་མི་ཕྱེད་པའི་རྡོ་རྗེ། ཡེ་ཤེས་དེ་ལ་འདོད་དགུ་དབང་བསྒྱུར་བ་ན་དབང་ཕྱུག་ཏུ་གཙོ་བོ་དང་གཙོ་མོ་ནི་གཙོ་བོ་ཞིབ་ཏུ་བྱས་པ་སྦྱོར་བའི་གཙོ་བོ་དེ་ཉིད་ཚུལ་གྱིས་ལ་ཁྱབ་པ་ཆེན་པོ་སྟེ། ཁྱབ་པ་ཆེན་ལྷན་ཅིག་བདེ་བ་ཆེན་པོ་སྐྱེད་པར་འདོད་ཡུམ་ཉིད་ནང་གཙོ་བོ་རྡོ་རྗེ་ཕག་མོ་ལ་དགོས་པར་འདོད་པའོ། གསུམ་པའི་དོན་གནས་དང་ཉེ་བར་འདོད་ཤེས། ཡུམ་ནི་ཉེ་བར་ཡིན་ན་མཚན་རྟོག་ནི་ཉེ་བར་ཡིན་ན་འདུ་བ་ནི་ཉེ་བར་འདུ་བ་དང་དུར་ཁྲོད་ཉེ་བར་དུར་ཁྲོད་རྣམས་ཉེ་བར་དུར་ཁྲོད་རྣམས་ལ་གནས་པའི་དཔའ་བོ་དང་དཔའ་བོ་དང་དཔའ་བོ་དབང་ཕྱུག་འཁོར་ལོ་ཆེན་ལྷ་ཚོགས་ཆེན་པོ་གུས་པས་ཕྱག་འཚལ་ལོ། མཆོད་པ་མ་ཚད་ཕྱི་མཆོད་ནི། དབང་བཞི་པའི་དབང་བཞི་པའི་རང་ཉིད་འོག་ཡིན་ན་ལོང་བ་དང་ཡིན་པ་ཡིན་མ་ན་མ་ཞེས་གོ་མ། ཤེས་མ་གོ་མ་ཞེས་བྱ་བྱ་ཤ་ག་མ་ཉིད་དུ་རང་མ་ཉིད་གཞན་དོ་བ་པོ་དང་བ་རིམ་པ་རུ་དག་ཞེས་བྱ་བ། ཕྱག་དང་པོ་ཉིད་རྡོ་རྗེ་ནང་འོག་མ་ཉིད་ཆོས་ཐོབ་པ་ཁོ་ན་མ་གོ་ནི་ཨ་འབར་ཨང་ལ་པ་ཏི་ཏ་ཞེས་བྱ་བའི་དེ། ཆོས་ཐོས་ཚུལ་ཡིན་ནམ་ཐུགས་རྒྱུད་ལ། ཟག་མེད་རྗེས་བྱེད་པ་ཧཱུྃ་སོགས་ཞེས་བྱ་བ་ལྷ་མོ་གཉིས་ཀ་ཡིན་ལ་འདུག་དེ་ནི་གཞན་སྣང་དེ་བཞིན་མི་འདྲ་བའི་བྱ་བ་ནི་ཞལ་ཟས། ཞལ་ཟས་མ་ན་མེ་ཏོག་མ་དཀར་མོ་དུག་མ་དུག་མ་དུག་མ་མ་མ་ཞེས་བྱ་བ་མ་ཞེས་བྱ་བ། ཞེ་ས་མ་ཏོག་ཏུ་ཡིན་ན་ནི་ཕྱག་འོག་མ་གཉིས་ཀྱི་མ་འདི་དང་གནས་དང་རང་རང་གི་ཕྱིར་ཉེ་གང་བ་ནི་མ་ཚུལ་རོལ་མ་རོལ་མ་མ་སྤྲོ་མ་ཅན་སྒྲ་དང་ཡི་མ་ཞེས་པ་ཅན་གང་བ་ཅན། ཡི་མ་ནི་སོགས་ཅན་གང་བ་སྒྲ་དང་ཡི་མ་དེ་དུ་མ་ཚུལ་སྒྲ་དང་ཡི་མ་མ་ནི་ཡི་མ་ཅན་ཡི་མ་གང་བ་དུ་མ་བཞག་ཡི་མ་གཉིས་རྣམས་བྱ་བ་དང་གང་དང་གཡས་དང་མ་ནི་རིམ་པ་ཡི་མ་ལ་འདུ་བ་དེའི་ནུས་རོལ་ནང་གསེས་སུ་ནི་གཡས་ལྷག་མ་དེ་ནི་ནང་མ་ནི་དུ་མའོ། ལྷག་མ་དེ་ཐམས་ཅད་ལྷག་མ་དེ་ཐམས་ཅད་ཞལ་ཟླ་བ་དང་རྒྱ་མིའི་དབུས་པ་དང་འདྲ་བ། ཆུ་བུམ་པ་དང་མ་ཡི་མཚན་མུ་ཏིག་ཐང་བྱུང་བ་ལྟ་བུའི་ཁྲོད་ན་བདེ་ཆེན་བུང་བ་རྒྱུ་བ་ཡན་ལག་ནི་དཔག་བསམ་ཤིང་ཆུ་ལྡན་ཞིང་ནོར་ནི་སྙན་བརྗོད་པ། ནོར་ནི་མཚན་ཉིད་དུ་ཐོན་ཞིང་བར་ལ་ཟླ་བ་བསྐལ་པ་ལྟ་བ་རོ་མ་བརྒྱ་པ་ཞལ་གཅིག་པ་ཞལ་གསུམ་པ་ཞལ་གཅིག་མ་ཞལ་གསུམ་མ་ཞལ་མ་ལྟ་བ་ཞལ་གཡས་སྐོར་ཞིང་སྙན་པ་དགའ་སྟོན་མི་མངའ་བ། མཐོང་བ་ཙམ་གྱིས་ཆོས་དེ་དག་གི་དུས་སུ་ཟག་མེད་ཀྱི་ཟླ་བ་ཅི་ནུས་པ་སོགས་ལ་རང་རང་ངང་ཤོང་བ་འདི་ཚེ། བྱུང་བ་བྱེད་པའི་ཕྱིར་བྱང་ཆུབ་རང་གི་ཉེ་བར་ནི་དེ་བས་ཉོན་མོངས་ནི་འཇོམས་པར་བྱེད། ཐོས་པ་རྣམས་ལ་ཤིན་ཏུ་ཉམས་པའི་ཡུལ་དེ་ནི་མི་བརྗེད་པར་ཐུགས་རྒྱལ་བ་སངས་རྒྱས་ནི་བླ་མ་དང་གཙོ་བོ་ཡིན་སྙོམས་པར་ཞུགས་ཚུལ་དང་དེ་བཞིན་གཤེགས་ཀྱི་གཙོ་བོ་གཙོ་བོ་དེ་ནི་རྣམ་པ་གཙོ་བོ་ཐམས་ཅད་རྣམ་པ་དེ་བཞིན་གཤེགས་རྒྱལ་བ། གཙོ་བོ་ཐམས་ཅད་ཀྱི་གཙོ་བོ་ཐམས་ཅད་ཀྱི་རྣམ་པ་དེ་བཞིན་གཤེགས་རྒྱལ་བར་མོས། དམ་པ་དེ་ནི་བྱ་བ་ལྷུན་གྱིས་གྲུབ་པ་དང་དམ་པ་དེ་ནི་མི་འདྲ་བས་ཡིན་འགྲོ་བ་དེ་ནི་ཡིན་མི་འགྱུར་བ་ཐུགས་རྒྱལ་བ་ཡོད་པར་བསམ་མོ། དེ་ནི་དངོས་གྲུབ་དང་ཡེ་ཤེས་དང་ཡེ་ཤེས་འགྲོ་བ་འགྲོ་བ་ཡོད་པར་བྱུང་བ་ཙམ་དུ་མི་སྐྱེ་བ་འདི་དག་གོ་སེམས་ཀྱི་མི་སེམས་སུ་སྐྱེ་བ་ལམ་གྱི་དྲིན་ཅན་འབྱུང་བ་འདི་སེམས་ཅན་ཐམས་ཅད་ཀྱི་བྱ་བ་ཇི་ལྟར་བྱེད་ཚུལ་ཆོས་འཁོར་ལོ་བསྐོར་བ་བསྐུལ་བ་དང་། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དང་སྦྱོར་བ་སྲིད་པ་ཡོད་པའི་ཞབས་ཀྱིས་སྦྱོར་བ་སྲིད་པའི་ཞབས་ཏེ་དེ་ཉིད་དོན་དུ་འབད་པ་དང་ཚད་མེད་ཀྱི་གོ་མ་ནི་བཟོད་པའི་བྱ་བ་སྟེ། སོ་སོའི་དམིགས་པ་གསལ་བ་དང་དད་གུས་ཤུགས་དྲག་པོས་གོ་མ་འདེབས་པའི་ཕྱིར་དེ་ནི་འདུན་པ་དྲག་ཅིང་ནི་འཁོར་ལོ་དུ་མ་ཡོད་པའི་གསོལ་བ་འདེབས་ནས་འདི་མཆོད་པའི་ཚུལ་བཞིན་རྣམས་ཀྱིས་བསྐུལ་བའི་དེ་ལས་ཐམས་ཅད་ཚུལ་འདི་ལ་སུ་བསགས་པ་ནི་བར་དུ་རང་གི་ཚོགས་མང་ཡོད་ནི་ལུས་ཀྱི་ནང་དུ་བྱ་བ་ལུས་ཉིད་རྟོགས་པ་ཁྱད་པར་ཅན། དེ་ནས་བྱ་བ་ཡིན་ལ་བྱ་བ་ཉིད་ལ་སོགས་ལྷ་ཚོགས་ཀྱི་ནི་རང་ལ་ཐུགས་དགྱེས་པ་ཆེན་པོའི་ཕྱིར་སུ་ཐར་ཚོགས་ཤིང་ནི་ང་ཐུགས་དགྱེས་པ་ཆེན་པོའི་ཕྱིར་ལ་ཅི་སྟེ་ཉིད་དུ་དམ་པ་བླ་མར་བསྟེན། བླ་མ་ཡང་འོད་ཀྱི་གོང་བུ་ཞིག་རང་གི་མི་སྲིད་ཀྱི་དོན་མེད་ཅིང་ཡིན་ལ་ཡིན་རང་གི་རྒྱུད་ལ་སངས་རྒྱས་མི་རྒྱས་པའི་དད་པ་ཆེན་པོ་སྐྱེ་བར་བསམ། དེ་ལྟར་སོ་གཉིས་ཚོགས་སུ་ནི་བྱ་ཞིང་། དེ་ལྟར་སོ་གཉིས་ཚོགས་སུ་ནི་བྱ་ཞིང་ནོར་བུ་ནི་མི་ངན་གྱི་དག་དོན་ནི་སྐྱེ་བ་ལེན་པའི་རྒྱུ་ལ་སྐྱེས་ནས་མྱོང་རྒྱུའི་ལས་བསོད་ནམས་ལས་བསོད་ནམས་ངོ་མ་འདུ་བྱེད་ཆོས་ལ་མ་བྱེད་ཁམས་སུ་ས་ཆུ་མ་ཟུམ་ས་ཆུ་ཁམས་སུ་ས་ཆུ་མེ་དང་རྩ་རླུང་ཐིག་ལེ་ཁམས་དྲུག་ཡིན་ནོ། ཁམས་ནི་ལས་ཁམས་དྲུག་ཡིན་ནོ། ཁམས་ནི་ལས་ཁམས་དྲུག་ཡིན་ནོ། ད་ལྟ་འདྲའི་གི་ལུང་ནི་བསམ་པར་དག་པ་དེའི་ལུང་ནི་བསམ་པར་འགྱུར། མཐུན་རྐྱེན་ཚོགས་སོ། མཐུན་རྐྱེན་ཚོགས་སོ་མ་ལ་སོགས་ཡོད་གོ་ན་མ་གོ་ནས་ཚོགས་ཞིང་གོང་ན་མ་ཚར་གྱི་དོན་ལ་ཡང་། ཚོགས་ཞིང་གོང་ན་མ་ཚར་གྱི་དོན་ལ་ཡང་བླ་མའི་སྐུ་ཡི་བ་སྤུའི་བར་གྱི་མཆོད་པ་གསུམ་ལ་བྱ་བའི་དོན་དོན་ཕྱིན་ཅི་ཙམ་ལ་འདི་ལྟར་ཤེས་མ་གོ་མིན་ཁྱད་པར་ཡོད་པ་ཡིན་པས་རང་ཉིད་རང་ཉིད་དེ་གོ་ཟེར་བ་གཉིས་ཀ་སྤངས་པའི་ཕྱིར་རོ། ནུ་ཚོགས་ལ་མ་རྣམ་པར་རྟོག་པའི་ལུས་རྣམ་པའི་གོ་བ་ཅན་འདོད་པའི་ཡུལ་དང་། ལུང་དུ་ལུང་དུ་ཤིན་ཏུ་ཕྲ་བ་ལ་སོགས་ནས་བློ་གསལ་རང་ལ་ཡོད་པ་དེ་བྱ་བས། ཐུགས་དཔལ་འབྱོར་དང་ཡི་གེ་ཧཱུྃ་ཞེས་ཞབས་ཀྱུ། ཞབས་ཀྱུ་ཧ་མགོ་ཟླ་ཕྱེད་ཐིག་ལེ་རྣམ་པར་བཅས་པ་མེ་ལོང་བྱ་རུ་སུ་ཉན་ཉིན་མེ་ལོང་ཆོས་ཉིད་ཆེ་ལྡན་ཤིང་ང་ལ་ཞེས་པ་ཞེས་བཀའ་དང་ལྗང་དམར་མ་ལྗང་དམར་སེར་དཀར་མཐིང་ག་སོགས་ཉིད་མ་མོ་དུ་འགྲོ་མ་མོ་ལ་སྒྲོལ་མ་བདེ་བ་ནི་ལུས་གང་བ་ཐོག་མ་ནས་བཟོ་བ་དེ་ནི་ནུས་པ་ཡོད་དུ་བྱ་བ་དེ་ནི་མེ་མ་ན་མེ་མ་རྣམ་པ་ཡོད་པ་དེ་བསམ་དང་ལུས་ཤེས་དང་ལྡན་རྒྱ་མཚོའི་ཐོག་གཡོ་བའི་འཁོར་ལོ་ཡང་བ་ས་སྤྲུལ་དུ་ཡོད་ས་པའི་སྒོ་ནས་ཕྱི་རོལ་གྱི་རྟེན་འབྲེལ་ཡོད་ཚད་ཚོགས་སུ་འཇིག་རྟེན་ཁམས་དང་ཐམས་ཅད་ནུས་ཀྱི་དོན་ཡོད་ལ་ཡོད་ཚད་རེག་པ་དང་ནི་ནོར་བ་ཀུན་གྱི་ཕྲག་ཏུ་ཟུར་དུ་སྦྱངས། འགྲོ་བ་ཀུན་གྱི་ནི་འགྲོ་བ་ཀུན་གྱི་ཕྲག་ཏུ་ཡོད་ཚད་འགྲོ་བ་ལས་དོན་ཡོད་ཚད་སྦྱངས། གོ་ས་རྣམ་པ་དང་གོ་ས་རྣམ་པ་དང་པོ་འཁོར་ལོ་སྡོམ་པའི་གོ་གོ་ས་ཅན་རང་གི་ཐུགས་ཀ་ཧཱུྃ་ཡིག་ཡོད་ཚད་ཁ་དོག་ནི་དཔེ་ཆ་དམ་པ་ཅི་ནས་ཉིད་ལྟ་བའི་ཡི་གེ་དེ་ལ་རེ་བ་ཟེར། མུ་མ་ཇི་བཞིན་ནས་དཔེ། མུ་མ་ཇི་བཞིན་ནས་དཔེ་ནི་ཆོས་རྡོ་རྗེ་ལྟ་བ་ལྷུན་གྲུབ་ཉིད་ཀྱི་དྲི་མ་སྣ་ཚོགས་མེད་པས། བླ་མ་དེ་ཡེ་ཤེས་རྡོ་རྗེ་ཉིད་ཆོས་སུ་ཡང་ཉིད་ཆོས་ལ་ཆོས་ལ་ཟབ་ལྷའི་རྣམ་པར་གཙོ་བོ་ཆེན་པོ་དེ་ལྟར། རང་གི་བླ་མ་གསལ་བཏབ་པ་ལྟར་དུ་ད་དུ་རྡོ་རྗེ་འབྲིང་པོ་ལ་སོགས་པའི་བརྒྱུད་པའི་བླ་མ་དེ་འཁོར་ལོ་སྡོམ་པའི་བློ་ཡིན་ནི་སྔོན་དུ་ནི་སྔོན་དུ་ནི་ཞུ་ཐོག་མ་མེད་པ་རྣམས་ནང་དུ་བཟོད་པ་ཡིན། མི་ཡིན་ནོ་ཞེས་པའི་རྗེས་མ་ཡིན་འོང་དུ་བྱ་བ་ཙམ་ཀྱང་འདི་མི་འདྲ་བ་ཐོག་མར་རྣམ་པ་ནི་རྟོགས་པ་རྣལ་འབྱོར་མ་ཞིག་ཡང་གསུངས་པ་ཞུ་ལ་ཙམ་ཞེས་ཟེར་ནས་ཞུ་ཟེར་མ་ཐག་ཡིན་ཏོ། ལྷ་དང་བླ་མ་ཁྲོ་བོ་དང་ཁྲོ་མོའི་ཚོགས་རྣམས་ངོ་བོ་ནི་མ་ཚོགས། གཙོ་བོ་སེམས་དཔའ་གསུམ་ནས་དཔག་ཏུ་ཉོན་མོངས་བཟོད་མེད་པ་ཁྱད་པར་རྣམ་པར་དཔྱོད་པ་ཚུལ་བཞིན་བྱ་བ་རྒྱ་ནོ་ཚུལ་ལྟར་དང་གཙོ་བོ་བླ་མ་འདི་ཡང་མི་རུང་བ་ནི་ཡོད། ཕར་འགྲོ་བའི་སྙིང་པོ་འདི་གནས་སུ། དེ་འགྲོ་བའི་སྙིང་པོ་རྡོ་རྗེ་ཅན། རྡོ་རིང་གི་བར་རླུང་མཛད་སྙིང་ག་རྡོ་རྗེ་མི་བསྐྱོད་པ་རྡོ་རྗེ་འདི། རྒྱུད་སྨིན་དུ་འགྱུར་བ་ངེས་པར་འགྱུར་བ་ཚུལ་བཞིན་དུ་ཚོགས་སུ་ནི་རང་ལུས་ཀྱི། ཉོན་མོངས་འདི་ནི་གང་ནུས་མ་དང་། དེ་རུ་ཀ་ལ་ཞིག་ནི་རྫོགས་པ་ཡིན་མིན་ནི་ཡང་ཉེ་བ་གནས་ཤོར་གོ་ན་ཅིག་གོ་རོ་བའི་ཆར་ཅན་ཆར་དང་ཚུལ་བཞིན་ལྷ་གཞན་རྣམས་ལ། ཕྱག་དེ་རྣམས་མ་བྱས་ལ་ཉམས་མེད་དུ་མཐོང་བ་གཙོ་བོ་གཙོ་བོ་བླ་མ་ལ་ཕྱག་འཚལ་ལ་ཕྱག་འཚལ་དང་ཕྱག་འཚལ་ཞིང་དུ་ཞིང་དེ་ནི་དེ་ལྟར་ཟབ་པར་བསྟན་པའི་ཕྱིར་དེ་རྣམས་ཕྱག་འཚལ་བའི་ཚིགས་སུ་མ་ཟད་དོ། ད་ནི་ངས་ནི་རང་ཞལ་ཆེམས་ཀྱི་ནི་དེ་བཞིན་ང་བླ་མ་ལ་གསོལ་བའི་མེ་ཏོག་ཆོས་འདི་ཉི་མ་རིན་པོ་ཆེ་སྐུ་མདོག་དཀར་དམར་སེར་དམར་ལྗང་དཀར་ཤར་ཞིང་ཤར་ཤར་ཞིང་གཡས་གོང་ན་ཉི་མ་ལ་གསོལ་བ་དེའི་དོན་ནི་དེ་ཡང་ནི་སོ་ཡིན་ན་ཆུང་ཀ་ཆུང་ཆེ་ག་ན་ནང་ལོག་ཅིང་། གཡས་བླ་མ་དང་གཡོན་ན་གཡོན་མ་རྣམས་གཡོན་རྣམས་ཀྱི་ཐོད་པ་ཐོད་པ་ན་ཐོད་པ་དང་ཁ་གདངས་ཆེན་པོ་རྣམས་དང་ཅན་དུ་ནོ། སེམས་ཙམ་ལ་ཆགས་པ་གཉིས་ཀྱི་མཉམ་ཡོད་ཚོགས་ཆེན་པོ་རིག་པ་ཅན་གྱི་ངོ་ཤེས་ནས་ཞུགས་ཀྱི་ཐུགས་ཡོད་བསམ་ཡས་ལྟ་བ་རྒྱས་པ་ཞིག་ཕུལ་བ་ཆོས་རྣམས་བཞིན། ཆོས་ནི་ཆོས་རྣམས་མི་ཤེས་ན་མཇུག་ཏུ་འུབ་ཀྱི་སྙིང་ག་དུ་ཡང་ནང་གི་འདུག་པ། མཐོང་བ་ནི་སྙིང་གའི་བླ་མ་སྙིང་མ་ནས་སྦྱོར་བ་ཇི་ལྟ་བ་དུ་ཚུལ་ཚུལ་གང་བ་དུ་ཐོབ་པ་ཐོས་ཏེ། ཕ་ཚོ་བ་རྣམས་མཆོད་པས་མཉེས་པར་སོང་སྣུམ་གསང་བ་རྣམ་པའི་ཤེས་རབ་འདིའི་སྐབས་མ་ཞུ་ཐོར་མི་དགོས། ཡང་ཡང་མྱུར་སྦྱོར་སྦྱོར་ཐོག་སྦྱོར་ཡོད་པ་ཐུགས་ཡིད་དང་ཡོད། ཐུགས་ཡིད་དང་ཐུགས་ཡིད་གཅིག་པས། ཆོས་སྦྱོར་སྦྱོར་ཐོག་སྦྱོར་ཚུལ་བ་ཐུགས་ཡིད་དང་ཐུགས་ཡིད་གཅིག་པའི་ཚེ་འདི་ནས་དེ་བཞིན་བདེ་བ་ཆེན་ཉིད་དུ་རྒྱས་པ་དང་ཐུགས་ཡིད་དེ་ལ་བདེ་བ་སྟོང་ཉིད་ན་བཞུགས་པའི་གསང་བ་ནི་དེ་ན་ཐོག་ནས་ཆུ་ཚོད་སྐྱབས་སུ་འགྲོ་སེམས་ཀྱི་ཆོས་དབང་པོ་ཉི་མ་ལ་མི་འདོར་སེམས་ཀྱི་དེའི་དོན་རྣམ་པ་ཚེ་ཚེ་ཡི་བུམ་པ་བཅས་རེ་རེ་ནས་གནས་བྱ་བྱ་ཚེ་ལྔ་པ། བྱ་ཚེ་ལྔ་པ་ཚོགས་སུ་ཉིད་ནས་བདེ་བ་འཇུག་ཚིག་ཆ་དང་མིན་པ་རྣམས་ཀྱི་ལམ་རིམ་ཐིག་ཆུང་དུ་ཤེས་པ། ལམ་རིམ་ཐིག་ཆུང་དུ་ཤེས་པའི་ངེས་པ་ནི་ཚོགས་པའི་ཚེ། དེ་བས་བསམ་པ་ཅན་ནས་གོ་ལ་སེམས་ཉིད་ཚོགས་སུ་ཉེ་བ་ཡང་ཡིན་སེམས་ཀྱི་རྣམ་པ་དུ་མ་ཙམ་ལུས། ཉམས་ལ་སེམས་ཡོད་པ་ཡང་སུ་སུ་ཉིད་ཚོགས་ཐོབ་པ་དང་ངེས་པའི་ནང་དུ་འཇོག་པ་ཡིན། དེ་འདྲ་བ་སྐྱབས་སུ་ཉེ་བ་འདི་ག་ཡིན་མིན་ལ་ནང་གི་ཞིག་སོང་ན། རང་རང་གི་ཚེ་ཁྲི་བ་ཕྱི་ལ་མ་གོ་བ་ཅིག་འོང་དེ་རང་ཐོག་ཏུ་མི་གོ་ཞིག་མ་གོ་ཞིག་མེད་དེ་བླ་མ་ཐུགས་ངོ་ཐུག་ཏུ་ཟེར་བའི་བྱིན་རླབས་རི་བོང་རི་དྭགས་སོང་བ་དེ་ན་ཚུལ་ནང་ཉིད་ན་ག་འདྲ་དེ་ན་ཚུལ་ཅེས་པ། བླ་མ་ཐུགས་ངོ་ནས་འོད་ཟེར་ཕན་ཡོད་པ་དང་ས་གོ་ཡེ་ཤེས་ནང་ལ་གོ་དེ་ན་མ་དེ་རྩ་བ་བླ་མ་དེ་ཞིག་ན་དེ་ཡེ་ཤེས་དྲི་བ་ཟེར་དུས་དྲི་བ་ཟེར་ཡང་དབང་དེ་ཡང་ན་རྩ་བ་ཡང་ན་འདི་ན་རྩ་བ་ཡང་ན། ས་མ་དེ་ཡང་ན་མི་འདུག་ན་རྩ་བ་ན་ཡང་ན་ཡང་ན་གོ་བ་ནས་ཞུ་སྟེ་སྙིང་ག་དེ་ལ་ལ་ཡིད་ཆེས་མི་ཤེས། དེ་ནས་ཤིན་ཏུ་བསྟན་པ་ཙམ་ལ་བླ་མ་འདི་ལོངས་སྐུ་ཚུལ་ལུགས་སྒོམ་པ་ལ་དམིགས་པ་ལྕོགས་ན་ལྕོགས་ཀྱི་འདི་རང་གི་ཆོ་ག་བདེ་མཆོག་སྒྲུབ་ན་འདིའི་ཆོ་ག་ཁོངས་སུ་བླ་མ་འདི། བདེ་མཆོག་སྒྲུབ་ན་འདིའི་ཆོ་ག་ཁོངས་སུ་བླ་མ་འདི་རྡོ་རྗེ་དབང་དུ་ཚོགས་ཀྱི་བར་ཆད་མི་ཚུགས། ཚོགས་དང་བྲལ་བའི་བར་ཆད་མི་ཚུགས་ཟེར་ནས་ཤིན་ཏུ་གསལ་བ་ངོ་བོ་ཁྱོད་ལ་གྲུ་ཆེན་གྱི་བུམ་པ་ཅན་གྱི་དང་ཤིན་ཏུ་མི་འདྲ་བ་ཐབས་ཚུལ་མཐའ་ཡས་པ་ཞུགས་པ་ཞུགས་ཕྱིན་དུ་ཆོ་ག་དེ་རང་གི་བློ་ལ་འདོན་རྒྱུ་ཡོད་ཀྱང་མི་འདོན་པར་བསྟན། ཆོ་ག་དེ་རང་གི་བློ་ལ་འདོན་ཆོ་ག་དེ་རང་གི་བློ་ལ་འདོན་རྒྱུ་ཡོད་ཀྱང་། བདེ་མཆོག་སྒྲུབ་ན་འདིའི་ཆོ་ག་ཁོངས་སུ་བླ་མ་འདི་བོད་ཚོ་ཚོ་ནི་ཡོང་དོན། ཆོ་ག་དེ་རང་གི་བློ་ལ་འདོན་རྒྱུ་མི་འདོན་པར་བསྟན། རང་གི་བློ་ལ་འདོན་རྒྱུ་ཆ་ད་བར་ནི་ན་དོན་ཧོ་ཚོ་དོན་གྱི་དོན་ལ་དེ་བོ་ནི་ཅན་དེ་མ་དེ་དོན་ཅན་ཆོས་ཉིད་ནི་དོན་དོན་ལ་ལང་ལ་བོ་སོང་ཡིན་ཏེ། སོང་ཡིན་སྙམ་པ་ཞིག་གཞན་རྒྱལ་བ་ག་ལ་ཞིག་ཁྱེད་སྣང་བའི་སྐྱེ་བ་ཞིག་ལོ་འདིའི་འོ་དོ་ལོ་འདིའི་འོ་ཆོས་ཅན་མ་འདུག་པ་བཞིན་ལས་ཐུབ་པ་འདི་ཉིད་ལུས་ཞེས་གསུངས་སོ། ལོ་ཉམས་འགྲོ་ཡིན་ཞེས་གསུངས་སོ། འོ་དེ་དང་པོ་ཁྲིད་ཀྱི་ལུང་དུ་ལ་ད་ཟིན་ཡོད་མེད་ག་ས་སུ་ཟིན་བྲིས་ཐོག་ནས་ཟིན་བྲིས་ཐོག་ནས་སྟོན་གྱི་ཡིན། གཉིས་པ་ནི་གཉིས་པ་ཐུགས་ཉིད་བདེན་པའི་ཚོགས་ལ་སོགས་པ་ལ་གསུམ་གསུམ་གྱི་ཚོགས་ལ་ཡེ་ཤེས་ཚོགས་ལ་སྦྱོར་བ་སྦྱོར་བ་ནི་གོ་དོན་སྦྱོར་བ་ནི་ཡོད། དང་པོ་ནི་ཨ་ཅག་ནི་ཧི་རང་ཅག་སྣང་བ་མེད་ནི་ཧེ་རུ་ཀ་ཐུགས་ཉིད་དབང་མངོན་དུ་བྱེད་པ་ལས་གོང་དུ་བྱེད་པའི་ལམ་གསུམ་པ་གོང་དུ་རང་གི་ཉིད་འདི་ལས་ཚུལ་ཚོགས་སོགས་པ་གཉིས་སྐོར་ཚུལ་གྱི་རྟོགས་པ་སྐྱེ་བ་ཆུང་ངུ་སྐྱེ་བ་ཚུལ་གསུམ་གྱི་རྟོགས་པ་སྐྱེ་བ་ལོངས་སྤྱོད་འགྲོ་བ་ཞུགས་པ། ཀྱང་སོ་ཡི་སྐྱེ་བ་སྐྱེ་བ་ཚུལ་གྱི་ཚོགས་སོགས་པ་འདི་གནས་ཕྱིན་ཏེ་སྐྱེ་བ་ནི་འཆི་བ་རྣམ་པར་སྟོན་པ་ཆོས། འཆི་བ་རྣམ་པར་འགྱུར་བ་ཆོས་གོང་མ་ལ་གོང་མ་ལ་གོང་མ་ལ་དཔེ་མ་གོ་ངང་ལས་བསགས་པ་རྣམ་པར་འགྲོ་ཚོགས་སུ་བསགས་པའི་ཤེས་རྣམ་པར་འགྱུར་རྣམ་པར་སོགས། ཆོས་ཀྱི་སེམས་དང་ཆོས་སེམས་པ་ཆོས་སེམས་པ་སེམས་པ་སྣང་བའི་ངོ་བོ་ཉིད་ཞེས་སོགས་དང་ཚོགས་སོགས་པ་ཤེས་ནས་སྣང་བའི་སྣང་བ་ཉིད་ལ་ཚོགས་ཤིང་ན་དེ་བ་ལྷག་པ་ནི་ཇི་སྙེད་ཀྱི་ཚོགས་ཤིང་ཐེག་པ་ན་བླ་མ་སེམས་དཔའ་ན་ལ་མི་འདའ་བ་གསུམ་གསུམ་པ་སེམས་ཀྱི་སོ་བྱང་འདིར། འདི་བ་དེ་ག་ལེ་ཀློག་ནས་ཁྲིད་པ་བཤད་པ་མོ་བ་ཞིག་ནས་ག་ལེ་ཀློག་ཞིག་ནས་འགྲིག་འདུག་ཟེར། རང་ཅག་རྣམས་ཀྱིས་ཧེ་རུ་ཀའི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱེད་པ་ལ་དེ་མངོན་དུ་བྱེད་པའི་ལམ་ཟབ་མོ་གསུངས་དགོས། དེ་ལ་འགལ་རྐྱེན་སྡིག་སྒྲིབ་བྱང་བ་དང་མཐུན་རྐྱེན་ཚོགས་གསོག་པ་གཉིས་ཚང་དགོས་པ་རེད། ཧེ་རུ་ཀའི་གོ་འཕང་མངོན་ད་སངས་རྒྱས་ཀྱི་གོ་སངས་རྒྱས་པར་བྱེད་པ་ལ་སྒྲིབ་པ་སྦྱོང་བ་དང་ཚོགས་གསོག་པ་གཉིས་པོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཤེས་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་མདོར་བསྡུ་ན་སྒྲིབ་པ་སྦྱོང་བ་དང་ཚོགས་གསོག་པ་གཉིས་རེད། ལ་སྒྲིབ་པ་སྦྱོང་བ་དང་ཚོགས་གསོག་པ་གཉིས་ཚང་དགོས། དེ་ལ་དཔེར་ན་རང་ཉིད་ཧེ་རུ་ཀའི་གོ་འཕང་ཐོབ་ནས་མངོན་དུ་བྱེད་པ་ལ། དེ་ནས་དེ་ལམ་ཟབ་མོ་མངོན་དུ་བྱེད་པ་ཧེ་རུ་ཀའི་གོ་འཕང་མངོན་དུ་བྱེད་པ་ལམ་ཉམས་སུ་ལེན་དགོས། ལམ་གོམས་པར་བྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་གཉིས་བྱེད་དགོས། དེ་ཡིན་ཙང་བསྐྱེད་རིམ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་མཐུན་རྐྱེན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་པ་སྔོན་དུ་འགྲོ་བ་ཞིག་དགོས། དེ་ལ་ཚོགས་ཞིང་མཆོད་པ་བྱེད་པ་ཞིག་དང་། གསང་གནས་ཆོས་ཚོགས་གང་ན་གང་ལ་ཡིན་ནའི་ད། གསང་བ་འདུས་པ་ཡིན་ན་རང་མི་བསྐྱོད་རྡོ་རྗེ་གསལ་བའི་ས་དེ་ནས་མར་གྱི་ཚོགས་ཞིང་འགོ་ཚུགས། རྗེ་བཙུན་ཡིན་ན་རང་ཉིད་ཀྱི་ཞལ་ཕྱག་གཉིས་པ་ཟེར་བ་དེ་ནས་མར་ཚུགས་ཡོང་གི། བདེ་མཆོག་དེ་ནི་འདི་ནས་མར་འགོ་ཚུགས་ཡོང་ད་དེ་འདྲ་ཚོགས་བསགས་དགོས། དེ་ལ་ཚོགས་ཞིང་མཆོད་པ་བྱེད་པ་ཡིན། བསོད་ནམས་ཀྱི་ཚོགས་བསགས་པ་འདི་གནད་ཆེན་པོ་ཡིན་འདི་བྱས། འཆི་བ་དང་རྣམ་པར་ཐིམ་པའི་འཆི་བ་ཆུ་བོ་ནང་གི་དགོངས་པ་ལ་དེ་ཡང་མ་གོ་མ་ངོ་ད་འདི། འོ་ཅི་བསྐྱེད་རིམ་འདི་འདི་ར་བ་གཙོ་བོ་གཙོ་བོ་དེ་བསྐྱེད་རིམ་གོང་མ་བསྐྱེད་རིམ་གོང་མ་དེ་འཛམ་བུ་གླིང་བ་མི་མངལ་གྱི་ཁམས་དྲུག་ལྡན་ཞིག་གི་སྐྱེ་ཤི་རིམ་པ་དང་མཐུན་པ་དེ་ནི། བསྐྱེད་རིམ་གྱི་སྙིང་པོ་རུ་དེ། སྐུ་གསུམ་ལམ་གྱི་དེ་ར་བ། སྐུ་གསུམ་ལམ་གྱི་མ་ནི་བསྐྱེད་རིམ་གྱི་གནད་མ་ཚང་། ལྷ་པའི་རྒྱབ་ཚང་ཡོད་ངེས་ཅིག་དཀྱིལ་འཁོར་གྱི་དགོངས་པ་ཡིན་ན་སྐུ་གསུམ་ལམ་གྱི་གནད་འགག་མ་ཚང་ན། བསྐྱེད་རིམ་མཚན་ཉིད་ཚང་བ་རེད་ཡོང་། ལྷ་མང་པོ་མེད་པ་ལྷ་ལྔ་ལྟ་བུ་མ་གཏོགས་མེད་ནས། སྐུ་གསུམ་ལམ་གྱི་གནད་འགག་ཚང་ན། བདག་བསྐྱེད་འདྲ་བོ་ཤོག་གུ་གཅིག་མ་གཏོགས་མེད་ངེས་ཅིག་ལྷ་ཉུང་ཉུང་ཅིག་གི་བདག་བསྐྱེད་ཤོག་གུ་གཅིག་མ་གཏོགས་མེད་ངེས་ཅིག་གི་བསྐྱེད་རིམ་གྱི་གནད། སྐུ་གསུམ་ལམ་གྱི་གནད་ཚང་ན་བསྐྱེད་རིམ་མཚན་ཉིད་ཚང་བ་རེད། འོ་དེ་ཡིན་ཙང་། བསྐྱེད་རིམ་གྱི་གནད་གནད་འགག་ལ་སྐུ་གསུམ་ལམ་གྱི་རེད། སྐུ་གསུམ་ལམ་གྱི་ཟེར་མཁན་དེ་ག་འདྲ་ཡིན་ཟེར་ན། ང་རང་ཚོ་ལ་ད་འདི། སྦྱང་གཞི་སྦྱོང་བྱེད་སྦྱངས་འབྲས་གསུམ་པོ་དེ་ངོ་སྤྲོད་པ་ད་འདི། བཤད་ན་རྙོག་དྲ་མང་པོ་བཤད་པ་ཞིག་རེད་འདི། སྔོན་ལ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་ངོ་ཤེས་དགོས། སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་ངོ་ཤེས་སོང་ན་དེ་དེ་སྦྱོང་བྱེད་དེ་དེ་ཨ་རེ་ང་ཚོ་ད་གང་ཞིག་ཞུ་ན། ང་རང་ཚོ་ཐམས་ཅད་ལ་ད་ནི་འཁོར་བ་ཁམས་གསུམ་འཁོར་བ་འདི་ལ་ཐོག་མ་མེད་པ་ནས་ད་ལྟ་བར་དུ་དཔེ་དེ་འདུག་ཅིང་གསན་བསྡད་ཡོང་འདྲ། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། སྐོར་ར་རྒྱབ་བྱས་པས་ཐོག་སྲིད་རིམ་རྣམ་སྨིན་གྱི་བར་དུ་ལ་པས། སྐོར་ར་རྒྱབ་འགྲོ་བསྡད་དགོས་ཡ་དེ། སྐྱེ་ཤི་བར་དོ་གསུམ་པོ་དེ་ཡང་སྐྱེ་ཡང་ཤི་ཡང་བར་དོ་གྲུབ་ཡང་སྐྱེ་ཡང་ཤི་དེ་གསུམ་པོ་དེ་ནང་སྐོར་ར་རྒྱབ་ནས་དེ་གསུམ་ལ་སྐོར་ར་རྒྱབ་ཐར་མ་ཐུབ་པ་ཐག་ཏུ་ད་དེ་སྐྱེ་ཤི་བར་དོའི་འཁྲུལ་འཁོར་དེ་མ་ཐག་པ་རུ་བཅད་མ་ཐུབ། ད་གཟུགས་མེད་ཁམས་སྐྱེས་ན་བར་དོ་ཡོད་མ་རེད་མ་རེད་ཅེས་དེ་སྐྱེ་ཚར་ཐམས་ཅད་ལ་བར་དོ་འཇོག་དང་ཡང་སྐྱེ། སྐྱེས་པའི་ཐ་མ་ལ་འཆི་གི་རེད། འཆི་བའི་ཐ་མ་ལ་མེད་པར་འགྲོ་བ་མ་གཏོགས་ཡང་རིག་པ་རྒྱུན་ཆད་འགྲོ་བ་མ་གཏོགས། མ་མི་ཤི་བ་ནི་རིག་པ་རྒྱུན་ཆད་མ་འགྲོ་ཡང་བར་དོ་གྲུབ་ཡོང་གི་རེད། བར་དོ་དེ་ལ་ཡང་ཡང་སྐྱེ་བ་ཅན་ཡོད་གོ། ལས་དང་ཉོན་མོངས་དབང་གིས་སྐྱེ་ཤི་བར་དོ་གསུམ་པོ་ལ་ཡང་ཡང་ཁྲིད་མར་མར་སྐྱེ་ཤི་བར་དོ་གསུམ་འཁྲུལ་འཁོར་ཐོག་སྲིད་ནས་རྣམ་སྨིན་བར་དོ་པས། ལས་ཉོན་གཉིས་ཀྱི་གཞན་དབང་དུ་སོང་ནས་སྐྱེ་ཤི་བར་དོ་འཁོར་ལོ་རྒྱུན་མི་ཆད་དུ་བསྐོར་བསྡད་རོགས་ད། ན། སྐྱེ་ཤི་བར་དོ་གསུམ་པོ་དེ་ད། དེ་རྒྱུན་ཅིག་མ་ཆད་པ་ལ་འཁོར་བའི་སྡུག་བསྔལ་རྫོགས་ཡ་ཡོད་མ་རེད། སྐྱེ་ཤི་བར་དོ་གསུམ་པོ་དེ་པས། འཁོར་ལོ་དེ་འཁོར་ལོ་གསུམ་པོ་དེ་སྐོར་རྒྱག་བསྡད་དེ་གསུམ་པོ་དེ་སྐོར་རྒྱག་བསྡད་དེ་འཁོར་བའི་འཁོར་ལོའི་ཐག་པ་དེ་པ། བཅད་མ་བཞག་བར་དུ། འཁྲུལ་འཁོར་ཐག་པ་དེ་མ་སོང་ནས་ཁོ་བཅད་མ་བཞག་བར་དུ། སྡུག་བསྔལ་རྫོགས་ཡ་ཡོད་མ་རེད། སྐྱེ་ཤི་བར་དོ་གསུམ་འཁྲུལ་འཁོར་རྒྱུན་བཅད་པ་རེད། སྐྱེ་ཤི་བར་དོ་གསུམ་འཁྲུལ་འཁོར། དེ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་དེ་ལ་ གཞི་ཡི་སྐུ་གསུམ་བྱ་རེད། མ་གཞི་ད་འདི་ཚོ་འདུག་པ་ལོག་ན་མི་འགྲིག་གི་རེད་པ། དེ་ནས་ཨ་ཅག་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་མཛད་པའི་སྐུ་གསུམ་རྣམ་གཞག་པར་མ་ཡིན་པ་བར་ནས་ལས་པར་གྱི་ཡོད་རེད་པ། ཟུར་དུ་དབང་དུ་ལ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་གསལ་པོ་ཞིག་གསུངས་པ་རེད། སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་མེད་པ་བཟོ་བ་དེ་རེད། སྦྱང་གཞི་བྱས་ན་ཁོ་མེད་པ་བཟོ་བ་དེ་རེད། སྲིད་རྩེ་ཚུན་ཆད་ནས་སྐྱེ་བ་བླང་མ་དགོས་པ་བྱེད། བར་དོ་གྲུབ་མ་དགོས་པ་བྱེད། འཆི་བ་མ་དགོས་པ་བྱེད་ཅིང་སྐྱེ་ཤི་བར་དོ་གསུམ་མྱོང་མ་དགོས་པ་བྱེད་རྒྱུན་བཅད་བཞག་པ་རེད། དེ་ལ་སྦྱངས་པ་ཟེར། སྐྱེ་ཤི་བར་དོ་གསུམ་པོ་དེ་པས་ཡང་བསྐྱར་དེ་མ་དགོས་པ་བྱེད་ཀྱི་པས་རྒྱུན་དུ་བཅད་ནས་སྦྱངས་པ་བྱེད་པ་ལ་སྦྱོང་བྱེད་ཀྱི་ཐབས་དེ། རྫོགས་རིམ་སྐབས་ལ། སྒྱུ་ལུས་དང་འོད་གསལ་དང་། སྒྱུ་ལུས་པའི་ཕུང་པོ་རགས་པ་ཕུང་པོ་རྙིང་པ་ལ་འཇུག་ནས་པས་ཟེར་ནས་སེམས་ཅན་དོན་བྱ་བ་སོགས་དེ་རྗེས་ཐོབ་ཉམས་སྦྱོང་ཚུལ་ཟེར་ནས་དེ་གསུམ་པོ་དེ། ལམ་དུས་ཀྱི་སྦྱོང་བྱེད་དངོས་ཟེར། སྦྱོང་བྱེད་དངོས་ཟེར། འདས་པ་གཟུགས་བརྙན་ཁ་གཏད་ཟེར། དཔེར་ན། བདེན་འཛིན་གྱི་གཉེན་པོ་ལ་བདག་མེད་རྟོགས་པའི་ཤེས་རབ་རེད་པ། བདེན་འཛིན་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རེད་པ། དེ་ནས་དཔེར་ན་ཁོང་ཁྲོའི་གཉེན་པོ་ལ་བཟོད་པ་འདྲ་བོ། འདོད་ཆགས་གཉེན་པོ་ལ་མི་སྡུག་པ་སོགས་ཁོ་ར་ཁོ་ར་ཁ་གཏད་གཉེན་པོ་སྦྱོར་བ། བྱས་ཙང་། སྐྱེ་ཤི། སྦྱང་གཞི་སྐྱེ་ཤི་བར་དོ་གསུམ་འཁོར་བའི་སྐྱེ་ཤི་བར་དོ་གསུམ་པོ་དེ་མེད་པར་བཟོ་མཁན་གྱི་པའི་གཉེན་པོ་དེ་ཤིང་ལ་མ་སོང་གཅོད་མཁན་གྱི་སྟ་རེ་དེ། ཤིང་གི་གཉེན་པོ་དེ་སྟ་རེ་རེད་པ། སྟ་རེ་དེ་ཤིང་གཅོད་ཀྱི་རེད་པ། བྱས་ཙང་དེ་གཉེན་པོ་རེད་པ་དེ། རྫོགས་རིམ་གྱི་སྐབས་ཀྱི། སྒྱུ་ལུས་འོད་གསལ་དང་སྒྱུ་ལུས་ཕུང་པོ་རྙིང་པ་ལ་ཞུགས་ནས་པའི་རགས་པའི་རྗེས་ཐོབ་ཀྱི་ཆ་རྣལ་འབྱོར་སྐྱོང་སོགས་ཚུལ་རེད། དེ་རེད། དེ་འདྲ་དེ་སྦྱོང་བྱེད་དངོས་དེ་དེ་རེད། དེ་སྦྱོང་བྱེད་རྫོགས་རིམ་གྱི་སྐབས་ཀྱི་འདི་ནི་ལམ་དུས་ཀྱི་སྐུ་གསུམ་དེ། དེ་ལམ་དུས་སྐུ་ཟེར་དེ་སྒྱུ་ལུས་དེ་ལ་ལམ་དུས་ཀྱི་གཟུགས་སྐུ་ཅིག་རེད། འོད་གསལ་རིམ་པ་བཞིན་དོན་གྱི་འོད་གསལ་དེ་ལ་ལམ་དུས་ཀྱི་ཆོས་སྐུ་རེད། སྒྱུ་ལུས་ཕུང་པོ་ཉིད་རགས་པ་ཕུང་པོ་ལ་ཚུར་འཇུག་ནས་རགས་པ་གཟུགས་སྐུ་ཅན་སྤྲུལ་སྐུའི་དོན་བྱེད་པ་དེ་ལ་ལམ་དུས་ཀྱི་སྤྲུལ་སྐུ་རེད། ད་དེ་འདྲ་བ་དེ་ནི་ལམ་དུས་ཀྱི་སྐུ་གསུམ་དེ་མངོན་དུ་བྱས་ནས། གཞི་དུས་ཀྱི་སྐུ་གསུམ་མ་དག་པ་སྐྱེ་ཤི་བར་དོ་གསུམ་པོ་དེ་མེད་པ་བྱས་མེད་པ་སོང་བ་དེ་སོང་། དེ་བཟོས་པས་སྦྱངས་པའི་འབྲས་བུ་དེ་ལ་འབྲས་བུའི་སྐུ་གསུམ་ཟེར་ནས་འབྲས་བུ་སངས་རྒྱས་སའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་འདོན། དེ་ན་ཁོ་གསུམ་གསུམ་གསུམ་བྱས་ཁ་གཏད་ཡོད། སྦྱང་གཞི་སྐྱེ་ཤི་བར་དོ་གསུམ། དེ་སྦྱོང་བྱེད་དེ་ལམ་དུས་ཀྱི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ་གྱི་དེ་ནི་མ་དག་པ་སྐྱེ་ཤི་བར་དོ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་སྦྱངས་པའི་ལག་རྗེས་ཀྱི་སྐོར་ལ་སྦྱངས་པའི་ལག་རྗེས་ཀྱི་སྐོར་ལ་མཐར་ཐུག་སངས་རྒྱས་ཀྱི་འདི་ནི་ག་ས་ག་ད་ཆོས་ལོངས་སྤྲུལ་གསུམ་ཟེར་བ་འཇུག་རེད། ཆོས་ལོངས་སྤྲུལ་གསུམ་སྐུ་དེ་འགྲོ་རེད། ཆོས་སྐུ་དང་ལོངས་སྐུ་བཅས་རགས་པ་སྤྲུལ་སྐུ་གསུམ་རེད། རྩེ་གསུམ་དུ་ཡོང་རེད། བྱས་ཙང་སྦྱང་གཞི་སྦྱོང་བྱེད་སྦྱངས་འབྲས་གསུམ་པོ་དེ་ངོ་འཕྲོད་པ་རེད། སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་ནང་གི་ཐོག་མ། དེ་ན། མ་འདི་ནི། དམག་གི་རྒྱལ་ཁ་ཡིན་ན་ཁོ་འབེན་དེ་ཚོ་མདའ་འཕང་དགོས་ཡིན་ན་སྔོན་ལ་འབེན་དེ་ངོས་ཟིན་དགོས་རེད་པ། འབེན་མ་ཐོབ་ན་མདའ་རྒྱག་ཅིག་མདའ་ག་པར་རྒྱག་ཤེས་མ་རེད་ཙང་འབེན་ངོས་ཟིན་དགོས་འདུག་ཅིག་སྔོན་ལ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་ངོས་ཟིན་དགོས་རེད། ངོས་ཟིན་དགོས་རེད། རེད་པ། དཔེར་ན་དམག་རྒྱག་མཁན་ཅིག་ནི་དེ་འདི་རེད་པ། ད་དེ་བ་ར་གླིང་ཞུ་འདི་ག་འདུག་དེ་འདྲའི་དངོས་གནས་དྲང་གནས་ཀྱི་སྦྱོང་བྱེད་ལམ་དུས་ཀྱི་སྐུ་གསུམ་དེ་སྦྱང་གཞི་མ་དག་པ་སྐྱེ་ཤི་བར་དོ་གསུམ་པོ་དེ་དངོས་གནས་ལ་སྦྱངས་ནས་པས་དངོས་གནས་ལ་སྦྱངས་ནས་རྩ་བ་ནས་པས་མྱོང་མ་བ་བཟོ་བར་བྱེད་པ་ལ་དེ་སྦྱོང་བྱེད་ཀྱི་དགེ་རྩ་སྨིན་དགོས་རེད། དགེ་རྩ་སྨིན་དགོས་རེད། སྨིན་བྱེད་དེ་བསྐྱེད་རིམ་སྐབས་ལ་སྐུ་གསུམ་ལམ་བྱེད་ཟེར་ནས་གོང་རེད། ད་ངས་དཔེར་ན་དམག་ཅེས་དཔེ་བྱ་ཞུ་ཡིན། དམག་རྒྱག་ས་ལྟེ་བ་དེ་ཕ་གིའི་དགྲ་དེ་རེད་པ། སྔོན་ལ་དགྲ་དེ་སུ་ཡིན་མིན་ངོ་ཤེས་དགོས་རེད། དགྲ་དེ་སུ་ཡིན་མིན་ངོ་ཤེས་ནས་མི་དེ་ག་དེ་རེད། ཨ་ནི་རྐུན་མ་ཡིན་ན་དགྲ་ཡིན་ན་ག་ནས་དེ་ཁོ་མི་ངོ་མ་ཆོད་ན་ཁོ་ག་པར་འཛིན་དགོས་ནས་ཤེས་ཀྱི་མ་རེད། དེ་ངོ་ཤེས་དགོས་རེད། དེ་ངོ་ཤེས་ནས་མེད་པ་བཟོས་ཁ་གཏད་ངོ་མ་དེ་དམག་དངོས་གནས་རྒྱག་དུས་དེ་རེད། དམག་དངོས་གནས་མ་རྒྱབ་གོང་ལ། དམག་རྫས་དེ་འཇམ་ན་མ་གཏོགས་ཅིག་ལམ་སང་། ཁོ་ཕ་གིའི་དགྲ་དེ་བཏུལ་དགོས་རེད། དམག་འགྲོ་དགོས་རེད། ལམ་སང་ཁྱེད་རྒྱག་གང་ལ། ཁོ་ཕ་གིའི་དཔལ་དེ་མ་སྦྱངས་ཡིན་ཙང་ཁོ་ཕ་གིའི་དགྲ་དེ་བཏུལ་ཐུབ་མ་རེད། དགྲ་ངོ་ཤེས། བཏུལ་དགོས་བསམ་པ་ཡོད་ན་ཡང་སྔོན་ལ་དཔེ་དམག་རྫས་དེ་མ་སྦྱངས་ན། དཔེར་ན་མེ་མདའ་ཡིན་ན། ཁོ་རྒྱག་ས་ཁོ་མེ་མདའ་ཕོག་མ་ཐུབ་ཅིང་མེ་མདའ་ཁ་ཚུར་ཤོར་འགྲོ་རེད། ཁ་ཚུར་ཤོར་འགྲོ་རེད། ད་དེ་ཡིན་ཙང་སྔོན་ལ་དམག་རྫས་སྦྱང་དགོས་འདུག་དམག་མི་ཚོས་དམག་རྫས་སྦྱང་བྱེད་མཁན་ཡིན་ནའི། དེ་ནང་འདྲ་མ་འདྲ་བྱེད་དགོས་རེད་པ། ད་ག་ནང་བཞིན་བསྐྱེད་རིམ་དེ་དམག་རྫས་སྦྱང་ན་བཟོ་ཅིག་ད། དམག་རྫས་སྦྱང་ན་བཟོ་ཅིག་རེད། རྫོགས་རིམ་དེ་རྫོགས་རིམ་སྐབས་ཀྱི་སྐུ་གསུམ་ལ་བསྐྱེད་རིམ་སྐབས་སྐུ་གསུམ་ལམ་བྱེད་དམག་རྫས་སྦྱང་བྱེད་དགོས་རེད། མེ་མདའ་ཚ་སྦྱོང་བྱེད་ནུས་པའི་དམག་རྫས་སྦྱང་བྱེད་དགོས་རེད། མེ་མདའ་ཚ་ཁ་དང་ཚ་ཚད་བྱེད་དགོས་རེད། རྫོགས་རིམ་སྐུ་གསུམ་ལ་རྫོགས་རིམ་གྱི་སྐུ་གསུམ་དེ་དངོས་གནས་དྲང་གནས་དམག་རྒྱག་དུས་ཀྱི་དམག་གི་ལག་ལེན་རྒྱག་བྱེད་དགོས་རེད། དམག་རྒྱག་བྱེད་དགོས་རེད། འོ་དེ་རེད། དེ་ལྟར་ན་དེ་ནི་ད་མཁྱེན་སོང་། ད་རྫོགས་རིམ་སྐབས་ཀྱི་སྐུ་གསུམ་འགྲུབ་པར་བྱེད་པ་ལ་བསྐྱེད་རིམ་གྱི་སྐབས་ཀྱི་སྐུ་གསུམ་ལམ་གྱི་སྔོན་འགྲོ་བ་རེད། བསྐྱེད་རིམ་གྱི་སྐབས་སུ་སྐུ་གསུམ་ལམ་གྱི་སྔོན་ཡོང་བར་བྱེད་པ་ལ་ད། དེ་སྦྱང་གཞི་དེ། དཔེར་ན་ཁ་སང་དམག་རྫས་སྦྱང་ག་ལ་མིའི་སྲོག་འདི་སོད་ཅག་སྦྱང་གི་རེད་བ། མིའི་སྲོག་འདི་སོད་དེ་ཚག་དང་སྦྱང་གི་ཡོད་ཙང་ད་ནང་བཞིན་ དེ་དང་རྣམ་པ་མཐུན་པ་ཞིག་གོམས་དགོས་ཡིན་ཙང་དེ་ཅི་བྱ་དེ་ད་ལྟ། འཆི་བ་དང་རྣམ་པ་མཐུན་པའི་འཆི་བ་ཆོས་སྐུའི་ལམ་གྱིས་སྒོམ། བར་དོ་དང་རྣམ་པ་མཐུན་པའི་བར་དོ་ལོངས་སྐུའི་ལམ་གྱིས་སྒོམ། སྐྱེ་བ་དང་རྣམ་པ་མཐུན་པའི་སྐྱེ་བ་སྤྲུལ་སྐུའི་ལམ་གྱིས་སྒོམ་ཞེས་དེ་སྒོམ་རེད། ཁོ་འདྲ་པོ་ཞིག་བྱུང་། དེ་བྱུང་ལུགས་དེ་ལ་མ་གཞི་རྣམ་པ་མཐུན་པའི་སྦྱོར་བ་དང་རྣམ་པ་མི་མཐུན་པའི་སྦྱོར་བ་གཉིས་ཡོད་རེད། དཔེར་ན། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་བཅོམ་པ་རུ་ཐུག་ཙང་དེ། རྣམ་པ་མི་མཐུན་པའི་བཞག་རེད་གོ། བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་དེ་དང་། བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་གྱི་འཛིན་སྟངས་གཉིས་པོ་དེ་པའི་འཛིན་སྟངས་སྣང་ཚུལ་དང་བདེན་འཛིན་བློ་ཡི་འཛིན་སྟངས་ཐ་དད་རེད་བ། རེད་བ། དེ་ནས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་ཤེས་རབ་ཅིག་གིས་བཅོམ་པ་རུ། བཅོམ་པ་རུ། འདི་རྣམ་པ་མཐུན་པའི་སྦྱོར་བ་ཟེར་ཏེ་རྣམ་པ་མཐུན་པའི་སྦྱོར་བ་ཟེར་འཆི་བ་དང་རྣམ་པ་མཐུན་པའི་འཆི་བ་ཆོས་སྐུའི་ལམ་གྱིས། འདྲ་པོ་འདྲ་པོ་ཞིག་ལྟོས་ཤིག་འཆི་བ་རྣམ་པ་མཐུན་པའི་འཆི་བ་ཆོས་སྐུའི་ལམ་གྱིས། འདི་ནི་བར་དོ་རྣམ་པ་མཐུན་པའི་བར་དོ་ལོངས་སྐུའི་ལམ་གྱིས། སྐྱེ་བ་དང་རྣམ་པ་མཐུན་པའི་སྐྱེ་བ་སྤྲུལ་སྐུའི་ལམ་གྱིས། འོ་ཐུག་སོང་། འཆི་བ་དང་རྣམ་པ་མཐུན་པའི་འཆི་བ་ཆོས་སྐུའི་བར་དོ་སྐྱེ་བ་སྤྲུལ་སྐུའི་ལམ་གྱིས་སུ་ཐུག་སོང་། རྣམ་པ་མཐུན་པའི་སྦྱོར་བ་དང་། དེ་འདྲ་པོ་འདྲ་པོ་ཅིག་བྱ་དགོས། འོ་ཐུག་རེད། ད་ནི་ཡིན་ཙང་ད། དེ་སྔ་ནས་བྱས་པ་ལ། གཞི་དུས་ཀྱི་འཆི་བ་སྐྱེ་ཤི་བར་དོ་གསུམ་པོ་དེ་ངོས་ཟིན་དགོས་རེད་ད། ཡང་ཆོག་ཟིན་ད་ནི། ད་འདི་འདྲ་ཐ་མལ་པ་ལ་ཚུར་འདི་སྔ་ལ་ལྷུང་གི་ཚོགས་སོང་ང་འགྲོ་བ་དེ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་པའི་ལྷ་འདྲ་བ་དེ་རྒྱལ་པོ་འདྲ་ཅིག་སྐྱེ་མི་འདྲ་ཅིག་སྐྱེ་འདོད་ན་སྐྱེ་འདོད་མི་ཅིག་སྐྱེ་འདོད་ན། སྐྱེ་འདོད་ན། དེ་ལྟར་སྐྱེ་ནས་མྱོང་རྒྱུ་ལས་མ་ཤི་གོང་དུ་ཚེ་འདི་ལ། དཔེར་ན་ང་ཚོ་སྐྱེ་བ་ཕྱི་མ་དེ་འཛམ་བུ་གླིང་འདིར་མི་ལུས་དེ་སྐྱེ་ལེན་འདོད་ན། དེ་སྐྱེ་ཡག་གི་བསོད་ནམས་ཀྱི་ཚོགས་དེ་ཚེ་འདི་ལ་མ་ཤི་གོང་ནས། དེ་ནི། སོ་སོ་ཁ་འདོན་དགེ་སྦྱོར་བྱས་དོ་དམ་ཕྱག་ཆེན་པོ་བྱས་དགེ་བ་ཚོ་བསྒྲུབས་ནས་སྐྱེ་བ་ཕྱི་མ་དེ་ལ་མི་ལུས་ཐོབ་ཡག་གི་ཐབས་ཤེས་བྱས་ནས་བསོད་ནམས་བསགས་ཏེ་ཡོད་ལ་དེ་ལ་སྐྱེ་ནས་མྱོང་འགྱུར་ཟེར། མ་སྐྱེ་ནས་མྱོང་དང་ཉམས་ལས་མྱོང་འགྱུར་མྱོང་གཉིས་པོ་དེ་ཡང་བཤད་ན་ཡང་རྙོག་དྲ་རེ་མང་ཞིག་ད་སྐྱེ་ནས་མྱོང་འགྱུར་ཟེར་རེད། ལས་བསགས་པའི་སྐྱེ་བ་འདི་ལས་བསགས་ན་དེ་སྐྱེ་བ་རྗེས་མ་དང་དེའི་འབྲས་བུ་སྨིན་ཡོང་བ་དེ་ལ་སྐྱེ་བ་གཞན་གྱིས་བར་མ་ཆོད་པ་དེ་ལ་སྐྱེ་ནས་མྱོང་འགྱུར་ཟེར། ལན་གྲངས་ཤིག་ལ་མྱོང་འགྱུར་ཟེར་ན་ཡང་ལས་དེ་བར་དང་སྐྱེ་བ་དེའི་འབྲས་བུ་སྐྱེ་བ་གཉིས་བར་དུ་ལ་སྐྱེ་བ་རྗེས་མ་གི་བར་དུ་ཟེར་བ་ལ་ལན་གྲངས་ཤིག་ལ་མྱོང་འགྱུར་ལས་སྦྱོར། ད་འདི། ད་ཚེ་འདི་ལ་དེའི་ལས་བསགས། དེའི་ལས་དེ་འབྲས་བུ་སྐྱེ་བ་དེ་ཚོ་ད་གའི་རྗེས་མ་དང་སྐྱེ་བ་རྗེས་མ་གི་སྐབས་སུ་མ་ཐེ་བ་ད་ག་ནང་སོ་ལྟ་བ་འགྲོ་བ་དེ་ལ་འདུ་བྱེད་ལས་ནི་སྐྱེ་ནས་མྱོང་འགྱུར་ལས་ཟེར། དེ་དང་། འཛམ་བུ་གླིང་ལ་མི་ངན་གྱི་ཁ་ཐུག་འདུ་ནས་དུ་ནས་དེ་ལ་སྐྱེ་ནས་མྱོང་འགྱུར་ལས་བསགས་ནས་བསགས་པ་སྐྱེ་བ་ལ་ལྔ་ལ་དེ་ནི་ཚེ་འདི་ལ་དེ་འཛམ་བུ་གླིང་ལ་མི་ལ་སྐྱེ་བྱེད་ཀྱི། དེ་ནི་ཁ་འདོན་དགེ་སྦྱོར་དང་ཕྱག་ཆེན་པོ་སོགས་དགེ་རྩ་སྒྲུབ་པར་བྱེད་པར་བསོད་ནམས་བསགས་དགོས་རོ། དེ་ལ་དེ་དུ་ཆ་མེད་པ་དེ་ནི། འཆི་བ་ཆོས་སྐུ་འཆི་བ་དང་རྣམ་པ་མཐུན་པའི་འཆི་བ་ཆོས་སྐུ་ནང་བཞིན་མ་བྱས་གོང་ལ། དེ་ནི་སྐྱེ་ནས་མྱོང་འགྱུར་ལས་བསགས་པ་དང་མཐུན་པའི་བསོད་ནམས་ཀྱི་ཚོགས་བསགས་པ་དེ་ཚོགས་ཞིང་མཆོད་པ་སྔོན་འགྲོ་བ་དེ་རེད། རེད་བ། ད་ཚོགས་ཞིང་མཆོད་པ་སྔོན་འགྲོ་བ་དེ། བསོད་ནམས་ཀྱི་ཚོགས་བསགས་པ་དེ། འོ་རེད་ད་ང་ཚོགས་ཞིང་སྐོར་ཞུས་བཞག་པ་ཡིན། དེ་ནི་བསོད་ནམས་ཚོགས་བསགས་པ་རེད། དེ་ཚེ་འདིར་བསོད་ནམས་བསགས། སྐྱེ་བ་ཕྱི་མ་པའི་མི་འདི་སྐྱེ་བ་ལས་ཚེ་འདིར་བསགས། དེ་འདི་ནས་དེ་འདའ་ཁ་ཤི་ས་དེ་ལ་ཤི། ཤི་ནས་བར་དོ་བར་དོ་ནང་ལ་སྐྱེ་བ་སྐྱེ་བ་ནང་ས་མི་ལ་སྐྱེ་ནའང་འདུག་ཟེར། དེ་བསོད་ནམས་དེ་ཚེ་འདིར་བསགས་དགོས། དེ་རྣམས་འདོད་པ་དེ་རྣམ་པ་མཐུན་པ་དེ་ནི་འཆི་བ་ཆོས་སྐུ་ལམ་གྱི་སྒོ་ནས་དོན་ལྡན་འབྲས་དུས་ཀྱི་པའི་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་འགྲུབ་པར་བྱེད་པ་ལ། དེ་ནི་དེ་ལ་སྐྱེ་ནས་མྱོང་འགྱུར་ལས་བསགས་པ་རྣམས་དང་བསོད་ནམས་ཀྱི་ཚོགས་བསགས་པ་སྔོན་འགྲོ་བ་དེ་ཚོགས་ཞིང་སྔོན་འགྲོ་བ། ནས། ཚོགས་ཞིང་མཆོད་པ་བསོད་ནམས་ཀྱི་ཚོགས་བསགས་པ་དེ་གནད་ཆེ། འཆི་བ་དང་རྣམ་པ་མཐུན་པའི་འཆི་བ་ཆོས་སྐུ་ལམ་གྱི་སྒོམ་པ་ལ་དེ་མ་གོམས་པའི་སྔ་རོལ་དུ་ལས་བསགས་པ་དང་རྣམ་པ་མཐུན་པའི་ཚོགས་བསགས་ཚོགས་བསགས། དེ་ཡང་ཚོགས་བསགས་ལུགས་དེ་ཡང་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་སོགས་དང་། གང་ཕྱིར་ཆོས་རྗེ་ཐེག་པའི་ལུས་ཕན་པའི་བསོད་ནམས་ལ། བླ་མའི་བ་སྤུའི་ཁུང་བཅས་ཅེས་སོགས་ལྟར། ད་ལ། དུས་གསུམ་རྒྱལ་བ་ཐམས་ཅད་ལ་གང་གི་བ་སྤུའི་བུ་ག་བཅས་པའི་བདག་ཅག་བསོད་ནམས་ཞིང་དུ་ལན་ལྔར་སྐྱབས་མགོན་ཐུགས་རྗེ་ཅན་ཟེར་བ་ནང་བཞིན། ཚོགས་བསགས་པ་ཞིང་ལན་གྲངས་དང་བྲལ་བ་ནི་བླ་མ་ཉིད་དོ། ཚོགས་ཀྱི་ཞིང་ལ་དེ་ལས་ལྷག་པ་མེད། དེའི་སྙན་བརྒྱུད་ལ་ཚོགས་ཞིང་། དེ་འཇམ་མགོན་ཙོང་ཁ་པ་སྙན་བརྒྱུད་དུ་ཚོགས་ཞིང་མཆོད་པའི་སྐབས་འདིར་བླ་མ་གསལ་འདེབས་ལུགས་ཀྱི་མན་ངག་མི་འདྲ་བ་གསུམ་གསུངས་པ། ད་འདི། དང་པོ་དང་བྱས་ན་ཡང་མ་འདི་ན་འདི་ན་ཁ་བཞག་འདི་ད་བ་ཀློག་བཞག་འདི་རེད། དེའི་སྙན་བརྒྱུད་ལ་ཚོགས་ཞིང་མཆོད་པའི་སྐབས་འདིར་བླ་མ་གསལ་འདེབས་ལུགས་ཀྱི་མན་ངག་མི་འདྲ་བ་གསུམ་གསུངས་པ། གསང་བའི་རྗེས་སུ་སོ་སོར་སྦྱར་བར་མཛད་པས། རྗེ་རིན་པོ་ཆེ་སྙན་བརྒྱུད་མན་ངག་ཐམས་ཅད་པའི་གོ་ཤེས་ཅན་མཛད་དེ། གཅིག་བྱས་ནས་བྱས་ན། ག་ས། དེ་ནས། སོ་སྦྱར་བར་མཛད་པས། གསང་འདུས་ལ་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱེད་ཅིང་། བླ་མ་དེ་ཚོ་ངོ་བོ་དབྱེར་མེད་དུ་ནི་དེ་ཚོ་ཞིག་བྱས་ན། འདི་རྗེས་ལ་ཚོགས་ཞིང་སྤྱན་འདྲེན་པ་གང་ལ། ཚོགས་ཞིང་གི་གཙོ་བོ་འདི་ཚོགས་ཞིང་གཙོ་བོ་འདི་རྒྱུད་ཀྱི་རྗེས་དེ་རང་ཉིད་ཀྱི་བར་ན་བླ་མ་ཐ་མལ་པ་རྣམས་ལ་ཞིག་བྱས་ཏེ། དོན་གྱི་ཞལ་ཤེས་ལ་གསལ་བ་དང་བླ་མ་རྣམས་ག་ས། དོན་གྱི་ཞལ་ད་དོན་གྱི་བླ་མ་དང་བཅས་པ་མི་ཉམས་པའི་སྤྱན་དང་གསལ་ག་ལ། ཚོགས་ཞིང་གི་གཙོ་བོ་འདི་བྱེད་དེ། འདི་གཅིག་གི་དབུ་གཙུག་གི་ར་གཉིས་ཀྱི་བར་ལ་རང་གི་དབང་བསྐུར་རྩ་བའི་བླ་མ་དེ་ཁ་ནང་པ་གཞན་གྱི་སྤྱིའི་རྣམ་པ་ཅན་གྱི་སེམས་དཔའ་རེད། འདི་གཅིག་ཏུ། བདེ་མཆོག་ལ་འདིར། བདེ་མཆོག་འདི་བླ་མ་རྡོ་རྗེ་འཆང་རྣམ་པ་རི་དྭགས་སུ་སྐྱེ་བ། ནི་ཕྱག་འཚལ་བ་དེ་དག་འདིར་ཟེར་རོ། དེ་གཅིག་མི་འདྲ་ཞིག་མིན་པས། བསྟོད་པ་བརྒྱ་པ་ཞུ་བ་དང་འདི་ནི་བསྟོད་པ་ཕུལ་བ་དེ་རེད། བསྟོད་པ་འབུལ་བ་དེ་རེད། བསྟོད་པ་འབུལ་བ་དེ་ནི་ད་ཐོས་པའི་སྐོར་མཆོད་པ་ཐམས་ཅད་སྒྲུབ་ཐབས་ལྟ་བུ། ཞུས་གནང་ནས་ཞུ་འདོད་ཡོང་དུས་ཐོས་པའི་སྐོར་མཆོད་པ་རྣམས་སྒྲུབ་ཐབས་ལྟར་ཐུགས་རྗེ་ལོངས་སྤྱོད་དང་ལྡན་ཞིང་ཐར་པ་ཡོངས་སུ་རྫོགས་པ་སྐྱེ་མེད་རོལ་པའི་རྒྱན་གྲངས་མེད་པར་བཅུག་པ་ནི། ད་ཐོས་པ་ཚོ་ཁ་ཚང་བདག་མེད་པར་བཅུག་པ་ད་བདག་ཉིད་ཡོད་འདུག་དེའི་ལྟག་མ་དེ་ཉིད་འགྲོ་གི་འདུག་ད་དེ་འགྲོ་བ་འདི་རྣམས་འདར་ཞིག་ཡིན་འདུག་རང་གི་གནས་དེ་ནས་ཕྱག་འཚལ་བ་དེ་ཡིན་པ་ནི་ཐོས་པ་འབུལ་ཡང་ན་རང་གི་སྙིང་ག་ནས་ཐོས་པ་རྣམས་ནི་མེ་ཏོག་དང་དཀར་མོ། ད་མཆོད་ཡོན་མ་གི་ཞུ་སེམས་ནི་དངོས་སུ་གཞན་ཞུ་སེམས་དངོས་སུ་མ་གསུངས་མི་རེད་དེ། དོན་ནི་ཡོད་རེད། མཆོད་ཡོན་མ་གི་ཞུ་སེམས་ནི་ཡོད་དེ་སྐུ་མདོག་དཀར་པོ་རེད། བཅོམ་ལྡན་འདས་ཞུ་སེམས་སྔོན་པོ་གསུངས་བཞག་གསུངས་ཀྱི་རེད། དེ་དེ་ཉིད་གཞན་ཞུ་སེམས་སྔོན་པོ་དཀར་པོ་རེད། མཆོད་ཡོན་མ་གི་ཞུ་སེམས་ནི་ཡོད་དེ་དཀར་པོ་བྱས། མེ་ཏོག་མ་དཀར་པོ་བྱས། བདུག་སྤོས་མ་དུད་པ་ད་འདི་དེ་ཙམ་གྱིས་འདང་ཟ་བ་ན་ཡོད་པ་ཤེས་ཡོད་པ། འདི་ཚེ་ལ་རང་གི་ངོས་ནས་ཚེ་ལ་ལ་ལ་ད། ནི། རང་ག་ས། བསྟན་འཛིན་དཔལ་གྱི་བྱེད་པོ་མི་ལས་ཚིག་གི་ཞིང་གི་མི་ལུས་པའི་ཞི་བའི་རྒྱལ་པོའི་ཟླ་བའི་འབྱོར་པ་དང་སྐྱེ་བའི་དངོས་རྣམས་ཀྱི་ཚུལ་དུ་མ་བྱོན་ནས་ཞེས་པའི་ཐུགས་འདི་བཞིན་སྐད་སྙན་པ་དེ་ནི་ནུས་པར་གཏོགས་པ་ནུས་མ་དེ་ནུས་པར་སྐྱེ་བ་སྐྱེས་པ་ཚ་བ་རོ་མ་གཅིག་གི་མིང་གཅིག་པར་སོགས་འདི་ཡོད་པས། ད་ཡང་། ད། གཟུགས་དང་ལང་ཚོའི་དཔལ་དང་ལྡན་པས། འདིར་ཡིད་དུ་འོང་བའི་མཆོད་པ་བླངས། འདིར་ཡིད་དུ་འོང་བའི་མཆོད་པ་བླངས་པས། མི་འགྱུར་ལང་ཚོའི་དཔལ་དང་ལྡན་པའི་མཆོད་པ་བླངས། མང་པོ་བྱས་དུས་གསུམ་གྱི་ཞུ་རྒྱུ་ཕྱག་ཞུ་མི་བྱ་བ། ཡིན་ས་ཞིང་། སྐུ་མདོག་དེ་ལ་མཆོད་ཡོན་མ་ལ་ཞབས་བསིལ་མ་ལ་དཀར་པོ་བྱས། མེ་ཏོག་མ་ལ་དཀར་པོ་བྱས། བདུག་སྤོས་མ་དུད་པ། མར་མེ་མ་དམར་སེར། བདུག་སྤོས་མ་ལྗང་གུ། ད་དེ་ག་མ་དེ་ར་བ། ཞལ་ཟས་མ་དེ་སྣ་ཚོགས་འདུག་རོལ་མོ་མ་དེ་སྣ་ཚོགས་འདུག་སྣ་ཚོགས་འདུག་མི་སྣ་ཡིན་པས། ཞལ་ཟས་མ་སྣ་ཚོགས་འདུག་ཡིན་ནི་ཞལ་དང་མགྲིན་པ་གཉིས་ཞལ་གྱི་བར་དཀར་པོ། ཞལ་གྱི་འོག་ནས་ལྟེ་བའི་བར་དུ་དམར་ཆ། ལྟེ་བའི་བར་དུ་གླང་གི་ངོ་བོ་གླང་གི་ཞལ། ལྷག་མ་མདོག་སྔོན་པོ་ཞིག་སྨན་ཆ་གཅིག་གིས་བྱང་ཕྱོགས་ལ་ལྷམ་གྱིས་ཟིན་པ་དུ་བྱ་བས། དེ་ཀུན་གྱི་ནང་ནས། དེ་ནི་དེ་ལ་དེ་མིན་པའི་ཞལ་གྱི་བར་དཀར་པོ། ཞལ་གྱི་འོག་ནས་ལྟེ་བའི་བར་དུ་དམར་ཆ། ལྟེ་བ་ནས་ལྟེ་བའི་བར་ལ་ལྷ་ཉི་མ་གི་གླང་གི་ཞལ་ལྷག་མ་མདོག་སྔོན་པོ་ཞིག་སྨན་ཆ་གཅིག་གིས་བྱང་ཕྱོགས་ལ་ལྷམ་གྱིས་སྨན་ཆ་གི་སྐུ་ནས་ཤོག་ནི་ཞེས། བྱང་ཕྱོགས་ལ་ལྷ་ཉི་མ་ཟིན་པ་དུ་བྱ་དགོས། དེ་ཉི་མ་ཞིག་རེད། འདི་ཀུན་ཞུ་ཤེས་མ་ནུས་ན། རོལ་མོ་མ་སྣ་ཚོགས་འདུག་ཟེར་ཏེ་རོལ་མོ་མ་དེ་སྐུ་མདོག་དང་རྣམ་པ་སྣ་ཚོགས་ངེས་མེད་དེ་ནས་ཆོག་གི་ཟེར། ཡིན་གཅིག་མིན་གཅིག་ཁོ་ཡིན་མི་ཞིག་མ་བྱུང་ནས་ཁྱད་པར་ཅན་ཡོང་བ་རེད། ཉི་མ་ཁོ་ཡིན་མི་ཞིག་མ་བྱུང་ནས་སྐུ་མདོག་རྣམ་པ་སྣ་ཚོགས་ཅན་རེད། རོལ་མོ་ཞལ་ཟས་མ་སྣ་ཚོགས་འདུག་རོལ་མོ་མ་དེ་སྣ་ཚོགས་འདུག་ཕྱག་བཞི་དང་པོ་ནི་རྡོ་རྗེ་དང་ལྷག་མ་འདི། ད་ཕྱག་བཞི་ཡོད་རོ། ལྷག་མ་འདི་ཕྱག་བཞི་ཡོད་པ་ཕྱག་དང་པོ་ནི་རྡོ་རྗེ་དང་དྲིལ་བུ་བྱས། འོག་མ་གཉིས་ཀྱིས་དཔེར་ན་མཆོད་ཡོན་མ་འདི་ཕྱག་བྱས་ན་ཕྱག་དང་པོ་ནི་རྡོ་རྗེ་དང་དྲིལ་བུ་བྱས། ཕྱག་འོག་མ་གཉིས་ཀྱིས་མཆོད་ཡོན་སྣོད་དུ། ཕྱག་གཉིས་ཀྱིས་མཆོད་ཡོན་སྣོད་དུ་བརྐྱངས་བརྐྱངས་སུ་བྱས། ཞབས་བསིལ་མ་དེ་ཕྱག་དང་པོ་ནི་རྡོ་རྗེ་དང་དྲིལ་བུ་བྱས། འོག་མ་གཉིས་ཀྱིས་ཞབས་བསིལ་སྣོད་དུ་བྱས། རིན་པོ་ཆེ་ཟེར་བ་དང་། དོན་གྱི་ཞབས་བསིལ་སྣོད་དུ་རིན་པོ་ཆེ་སྐྱེ་བའི་སྒང་ལ། གསང་བ་བྱིན་རླབས་ཅན་སྐྱེ་བའི་སྒང་ལ། ཐོད་པ་ནང་སྐྱེ་བ་རང་གི་དོན་གྱི། ཐོད་པ་ཅན་གྱི་ཐོད་པ་ནང་སྐྱེ་བའི་རྒྱུ། ཐོད་པ་འབུལ་བའི་སྒང་ལ་ནི་ཐོད་པ་ནང་འབུལ་བ་མ་རེད། ཐོད་པ་འབུལ་བའི་སྒང་ལ། དང་པོ་སྐྱེ་དུས་ཐོད་པ་ནང་སྐྱེ་བ་རེད། འབུལ་བའི་སྒང་ལ། ཐོད་པ་སྣོད་ཐམས་ཅད་ལ་རིན་པོ་ཆེ་ལ་སྐྱེ་བའི་རིན་པོ་ཆེ་རྡོ་རྗེ་ཕ་ལམ་ཨིནྡྲ་ནཱི་ལ་མཎྜལ་དང་ཤེལ་དང་སོགས་གསེར་དང་དངུལ་སོགས་དེ་ནས་རྣམ་པ་སྣ་ཚོགས་སྤྲོས་པའི་མཆོད་པའི་སྣོད། འབུལ་གྱི་ཡིད་དུ་འོང་བའི་དབྱིབས་དང་ཁ་དོག་མི་འདྲ་བ་ལ་བསམ་གཏན་པའི་སྙིང་རྗེ་ཆེ་ནས་མང་པོ་པའི་གནས་ཚད་ཀྱི་མིང་བཏགས་འདུག་ཡོད་མ་གཏོགས་ཡིན་གཅིག་མིན་གཅིག་ཐོད་པ་ཅིག་ནང་ཕུལ་བར་བྱ་བ་ཡོད་པ་རེད། མཆོད་པའི་ལྷ་མོ་དང་། ད། མེ་ཏོག་ལ་ཕྱག་བྱས་ན་ཕྱག་དང་པོ་གཉིས་ཀྱིས་རྡོ་རྗེ་དྲིལ་བུ་དང་འོག་མ་གཉིས་ཀྱིས་མེ་ཏོག་དང་། བདུག་སྤོས་མའི་བདག་ཉིད་དུ་མར་མེ་མ་མ་གི་བདུག་སྤོས་མ་དང་དེ་རུ་མེ་རོ་མ་ད་རོལ་མོ་དང་། ཕྱག་དེ་སྣ་ཚོགས་ལ་ཕྱག་གཅིག་གི་དང་པོ་གཉིས་རྡོ་རྗེ་དང་ལྷག་མ་གཉིས་རིན་པོ་ཆེ་སྣོད་དུ་མེ་ཏོག་དང་རང་རང་ངོས་སུ་གཅིག་གིས་གང་བ་འདོད་པ་དང་། འདི་ཡིན་ཙང་ཐོད་པ་ཕུལ་བའི་སྒང་ལ་འདི་ཕྱག་བཞི་མ་སྤྲོས་པ་ཡིན་ཙང་འདུག་བྱ་ཞིག་ལྟ་ན། བདུག་སྤོས་མ་ལ་ཕྱག་བྱས་ན། མེ་ཏོག་མ་ལ་ཕྱག་བྱས་ན་ཕྱག་འོག་མ་གཉིས་ཀྱིས་མེ་ཏོག་སྣོད་དུ་བཟུང་། ཕྱག་དང་པོ་རྡོ་རྗེ་བཟུང་ནི་ཡོད་རོ། མེ་ཏོག་གཏོར་བའི་སྒང་ལ་འོག་མ་གཉིས་མེ་ཏོག་བཟུང་། ད་མི་གཉིས་གོ་ཆོད་རེད། ཕྱག་དང་པོ་རྡོ་རྗེ་བཟུང་མེ་ཏོག་གཉིས་པོ་དེ་མེ་ཏོག་ཐོ་བ་འབུལ་ཡག་དང་རབ་ཏུ་གཏོར་ཡག་ཡོད་རེད། ད་འདི་བདུག་སྤོས་མ་ལ་ཕྱག་བྱས་ན་བདུག་སྤོས་སྣོད་དུ་ཕྱག་འོག་མ་གཉིས་བཟུང་། དྲུག་པ་སྦྱོར་བ་གང་ས་དང་པོ་རྡོ་རྗེ་གསུམ་ས་དང་པོ་ནས་དྲུག་པ་སྦྱོར་བ། དེ་འདི་ཡིན་ཙང་ང་ཚོ་བླ་མེད་ཀྱི་དོན་གཅོད་ཕྱག་རྒྱ་མི་འདྲ་བླ་མེད་གང་ཕྱག་རྒྱ་དོན་གང་ལ་ལུགས་སུ་ཕྱག་རྒྱ་མ་ཆགས་དགོས། དེ་ཕུལ་དུས་འདི་དཔེར་ན་མེ་ཏོག་མ་བྱུག་པ་མ་བྱུག་སོང་ཡོད། དེ་དུས་བྱ་རྒྱུ་ཡིན་ན་དེ་བྱས་སུ་བསམ་དོན་དེ་དུས་ཡོང་བ་དེ་དུས་དུས་སུ་འདི་ཁོང་ཕྱག་གཡས་ལ་དེ་བྱུག་པ་སོང་ཟེར་རོ། བླ་མེད་དུ་བྱ་ན་ལན་འདེབས་འགྲོ་ཞིག་རོགས་དེ། ས་འོག་མ་གཉིས་ཀྱི་ཞིང་འདོད་དུ་སོང་གསང་སྔགས་གཉིས་ཀྱི་བྱུག་པ་ཅན་ཡང་ཡང་རྒྱ་ཡིན་ན་དུ་ཀྱང་། དེ་ལྷ་མོ་ཡི་རིང་མོ་ནང་ལ་ཆོས་ཀྱི་གྲོང་དུ། ད་དེ་འདིར་འགྲོ་བ་དེ་མེད་ཀྱི་མེད། དེ་གཟུགས་རྡོ་རྗེ་མ་དཀར་མོ། སྒྲ་རྡོ་རྗེ་མ་སྔོན་མོ། དྲི་རྡོ་རྗེ་མ་སེར་མོ། རོ་རྡོ་རྗེ་མ་དམར་མོ། འོད་ཟེར་འདི་ལྟར་རྡོ་རྗེ་མ་འཇོག་དེ་ལ་ཐམས་ཅད་པའི་རིན་པོ་ཆེ་རྒྱན་གྱིས་སྤྲས་པ། གཟུགས་མཛེས་པ་སྐད་སྙན་པ་དྲི་ཞིམ་པ། ཡིད་དང་གང་ཆོས་ནི་ཞིག་ཏུ་འདོད་ཀྱི་དང་མཐོང་བ་དང་དེ་བཞིན་གསུངས་མི་འོང་། དེ་ནི་ཞབས་སུ་བྱེད་པ་བོད་ཐབས་མི་མངའ་འདྲ་བའི་ཚེ། ཉོན་མོངས་གར་དུ་བྱས་པའི་ཆོས་ཡིན་ཟེར་ནས། ཉོན་མོངས་གར་དུ་བྱས་པ་མེ་ཏོག་སོགས་ཞུ་དོ། གར་དུ་བྱས་ཞུ་དགོས་སོ། ཨོ་དགོས་སོ། ནི་རེ་ས་རྡོ་རྗེ་མི་འཇོམས་ཤིང་རྡོ་རྗེ་མ་དཀར་མོ། ཤིང་རྡོ་རྗེ་མ་དཀར་མོ་ཞི་མ་ཕྱག་བཞི་མ་ནི་ས་ག་དང་ཁ་གདངས་ལ། ཕྱག་བཞི་ལ། ཉི་མ་དྲུག་པོ་དེ་ཕྱག་བཞི། ཕྱག་བཞི་ཡོད་པ་གཡོན་པ་གཉིས་ན། གཡོན་པ་གཉིས་དང་པོ་ལ་ཐོད་པ་དང་འོག་མ་དེ་ཁ་གདངས་སོ། གཡས་དང་པོ་ནི་རིམ་པ་བཞིན་ཕྱག་གཡས་པ་དང་པོ་དེ། མེ་ལོང་། མེ་ལོང་དམར་པོ་ངོས་གཉིས་པ། མེ་ལོང་ངོས་གཉིས་པ་དེ་དགེ་འདུན་གཉིས་ཀ་ལ་མེ་ལོང་ཡིན་ཞིང་། མེ་ལོང་དམར་པོ་ངོས་གཉིས། མེ་ལོང་དམར་པོ་ངོས་གཉིས། དེ་དབང་མང་པོ་བྱས་དེ་ཡིན་ནས། རོ་ཧི་ནས་ན་སུ་ཐུན་རྒྱུན་འདི་ཡིན། མེ་ལོང་རང་དབང་ལ་དེ་ནི་ན་སུ་ཐུན་རྒྱུན་འདི་ཡིན། གཡས་ལ་བ་ཐམས་ཅད་མེ་ལོང་ལ། འདི་ཡི་ཕྱག་གཡས་པ་ནས་རིམ་པ་བཞིན་དུ་མེ་ལོང་ངོས་གཉིས་པ་དང་། སྟོད་དབང་མེ་ལོང་དམར་པོ། སྟོད་དབང་སྔོན་པོ། དེ་ཡི་སྣོད། རོ། ན་སུ་ཐུན་རྒྱུན་འདི་ཡིན། གཡས་ལ་བ་ཐམས་ཅད་འདབ་མ་ལ་རིམ་པ་བཞིན་དུ་ཕྱག་དང་པོ་དེ་སྟོད་དབང་དང་། སྟོད་དབང་དུ་དབང་དང་སྟོད་དབང་བྱ་དང་ཕྱག་གཡོན་པ་ལ་ཐོད་པ་དང་ཁ་གདངས་ལ་རོ། གཡས་འོག་མ་དེ་དེ་ནི་འདབ་མ་ལ་བཞིན་ཡང་སྟོད་དབང་རྐྱང་རྐྱང་ནི་བྱ་དང་ཡང་ན་གཅིག་པོ་རང་ག་ཆོས་དང་འདུལ་བའི། དེ་ཡང་དེ་ཡིན་ནི་རོ་ཡིན་ནི་ལག་པ་ཆུང་ཆུང་གི། ཆུང་ཆུང་དེ་ཆུང་ཆུང་ཕྱི་ནང་བྱེད་པ་ཀྱང་ཆུང་ཆུང་ཕྱི་དང་ནང་ནང་བྱས་གཉིས་ལ་ཆ་ཤས་གཉིས། ཆུང་རྡོ་རྗེ་མ་དེ་ཆུང་ཆུང་དེ་ཕྱི་ནང་དུ་སོང་བྱ་བ་ཞིག་དང་ཆུང་ཆུང་ཕྱི་དང་ནང་ནང་བྱས་ཀྱི་ལུགས་གཉིས་ཡོད། ཆུང་ཆུང་ཕྱི་དང་ནང་ནང་བྱས་ན་དེ་བདེ་སྟོང་ཡིན་ཟེར་བ་རེད། དེ་བཞིན་ཕལ་ཆེར་ལ་ནང་རྡོ་རྗེ་སོགས་ཡང་ཕལ་ཆེར་ཆུང་ཕྱི་ནང་བྱས་པ་ན། ཆུང་ཕྱི་ནང་བྱས་ཏེ་ཁ་ཅིག་ཡིན་པ་ཆུང་ཆུང་གི་གཟུགས་སུ་ནི་རྣམ་ཐར་གོ་ཆེན་བྱས། ཆུང་ཆུང་ཁ་དོག་ནག་པོ་བྱས་པ་དེ་ཆུང་སྟོང་པ་ཉིད་འགྱུར་བ་ཡོད་མ་རེད། དེ་བྱས་པ་ཁ་དོག་ནག་པོ་ལ་འགྱུར་བ་ཡོད་མ་རེད། དེ་ཡང་ཡོད་མ་རེད། ཁ་དོག་ནག་པོ་འགྱུར་བ་ཡོད་མ་རེད། དེ་ན། དེ་ནི་དཀོན་མཆོག་གསུམ་གྱི་ཆོས་སྐུ་ལ་ང་ཡང་གཡོག་མེད་པར་བྱ། ཞེས་གསུངས་ཤིང་། དེ་ན་དེ་ཚོ་འདྲ་འགྱུར་བ་བྱེད་མེད་པ་ཡིན་ཙང་། ཆོས་ཀྱི་ཚུལ་མ་བྱེད་དུས་ཆོས་སྟོང་པ་ཉིད་དུ་འགྱུར་བ་མེད་པར་བྱ། ཆུང་ཆུང་འཛིན་ཏེ། གཡས་ལྷག་མ། ད་ཆུང་ཆུང་ཕྱི་ནང་དུ་སོང་གི་མ་རེད། གཡས་ལྷག་མ་ཐམས་ཅད་འདབ་མ་རུ་འཛིན་པ། ཟེར་བ་དང་ཐམས་ཅད། ཁྱོད་ལ་ཡང་ང་མ་འོངས་པ་ལྟ་བུ་གཏོང་ཟེར། ཨོཾ་ལ་ཨ་ཀམ་ཟེར། པ་ཏི་ས་ཟེར་ནི་སོ་སོར་ཞེས་བྱ། པ་ཏི་ཟེར་བ་ནི་སོ་སོ་སྟེ་སྐད་ཆ་ཞེས་པ་ཞེས་བྱ། པ་ཏི་ཟེར་བྱ། ཨོཾ་པ་ཏི་པ་ཏི་ཟེར་ནི་ཏུ་ཏུ་རུ་ཟེར་བ་ནི་མེ་ཏོག་ཤ་སྟག་ཨ་ལ། དེ་ནི་མེ་ཏོག་ཨ་མ་མེ་ཏོག་ཨ་འདྲ་ཟེར་མེ་ལོང་གི། མེ་ཏོག་འོད་ནི་སུ་སྟོན་དབང་གི་མེ་ཏོག་ནི་སུ་ཅི་ས་དུ་མ་མེ་ཏོག་ར་སུ་མེ་ཏོག་པ་མེ་ཏོག་དྲ་མེ་ཏོག་ནི། ཡོད་ནི་སྐྱེ་བ་སྔ་མ་སོ་སོ་འདས་པའི་སྐྱེ་བ་དེ། དེ་ལས་ད། ཕྱིས་ཉེས་སྤྱོད་ལྔ། ནང་ཉེས་སྤྱོད་ལྔ་དེ། ད་ལྟ་བྱུང་ནས་དངོས་སུ་མ་སོང་བའི་དམིགས་པ་གཙོ་ན་དགེ་བ་རེད། ན་ལས་ངོ་སྤྲོད་སོང་ནས་ཟུར་དུ་འདུག་ན། ཚེ་རིང་ངོ་ཚེ་རིང་། སྨོན་ཚིག་གི་བྱང་ཆུབ་ལ་ལྷ་མི་ཀུན་ལ་སྦྱར། ཚེ་རིང་ངོ་བོ་མི་འགྱུར་ལྟ་ན་གུང་ཚིགས། གུང་ཚིགས་ཟོས་ནས་རྒྱལ་ཁོངས་འདུས་ཏེ་ཚིམ་པའི་བདེ་བ་འབྱུང་བ་དང་། གུང་ཚིགས་ཟོས་ནས་རྒྱལ་ཁོངས་འདུས་ཏེ་ཚིམ་པའི་བདེ་བ་འབྱུང་བ་དང་། ཀུན་གྱི་ཚིག་ཏུ་ལ་ཟག་མེད་ཀྱི་བདེ་བ་ཁྱད་པར་དུ་སོང་བ་མ་རེད། ཚེ་རབས་ཚེ་རབས་ཀུན་ཏུ་ཕུང་ཁྲོལ་བྱ་བ། ཕུང་ཁྲོལ་ཞེས་པ་རྙེད་པ་མ་རེད། ཕུང་ཁྲོལ་ཞེས་པ་དེ་པ་དོན་དུ་རྙེད་པ་མ་རེད། རང་ནི་ཕུང་ཁྲོལ་ཞེས་པ་དེ་ལ་ར་དེ་ཚིག་གི་ར་ཕུང་ཁྲོལ་ཞེས་ཕུང་ཁྲོལ་ཞེས་པ་ཕུང་ཁྲོལ་ཞེས་པ་རྙེད་པ་མ་རེད། རྙེད་པ་ཡིན་ན་དེ་ཁྲོལ་བ་ལ་བརྟེན་ནས་ཕྱིའི་སྲེད་པ་འདུ་བྱེད་ཡུལ་དུ་ཕྱིར་རྙེད་པར་བྱེད་པ་ཡིན་ཙང་། གནས་པར་བྱ་བའི་ཐབས་ཀྱིས་ནི་འཛག་ཀྱང་། དེ་ནི་དེ་ཁོ་བ་ཅན་ནི་ཐབས་ཤེས་གཉིས་ཀྱི་ཐུགས་རྗེ་ལ་ཟག་མེད་ཀྱི་བདེ་བ་ཁྱད་པར་གྱི་སྒོ་ནས་དེ་གནས་སུ་བསམ་ཡོད་ཀྱང་། དེ་བ་ཅན་མ་མེད་རེད། ཁྱད་པར་ལ་ཕྱི་དུང་བ་རྣམས་དང་ནང་གསང་བ་རྣམས་དང་གསང་བ་ཆུང་བ་རྣམས་དང་དུང་བ་ཆུང་བ་རྣམས་དང་ཁྱད་པར་ཡོད་ཚུལ་འདི། དེ་བཞིན་ཐ་དད་ཡོད་ཚུལ། དེ་ཕྱི་དུང་བ་རྣམས་དང་ཁྱད་པར་ཅན་རེད་ད། དེ་འདི་རྣམས་ཡོད་རེད་མོ། འདོད་ཡོན་ལྔ་ལ་སོགས་པ་ནུས་ཤུགས་འདོད་ཡོན་དུ་བྱས་ཏེ་ཕྱི་དུང་བ་རྣམས་དང་ཁྱད་པར། དུང་བ་རྣམས་བདེ་བ་དང་ད་འདི་ད་འདི་ལུགས་སེམས་ངོ་ཡིན་པའི་མི་རིགས་མོ་ཅིག་དེ་ནི། བདེ་བར་གཟིགས་པ་ཡི་སེམས་ནི་དུང་བ་སོགས་ལ་ཚེ་རབས་ལྷག་མ་ཚོའི་བར་ཆད་མང་པོ་ཅིག་ལ། ཚེ་རབས་ལྷག་མ་ཚོའི་བྱ་བ་མང་པོ་ཅིག་འབྲེལ་ལ། ཚེ་དབང་གི་ལྷག་མ་ཚོའི་བྱ་བ་མང་པོ་ཅིག་འབྲེལ་ལ། འདི་ཡང་ཚེ་རབས་ལྷག་མ་ཚོའི་བྱ་བ་མང་པོ་བྱུང་ས་ཡིན་ས། དུང་བ་དང་འདྲ་བ་ཅིག་མ་གཏོགས་དུང་བ་ལས་བྱུང་མ་གཏོགས་དུང་བ་དང་འདྲ། དུང་བ་དང་རིགས་འདྲ་བ་ཟེར། ཡང་ཨ་འདི་ཡང་། ད་འདི་ལ་ཕྱི་ཟེར་ནང་ཟེར་ཐམས་ཅད་དུ་ཡོད། འདོད་ཡོན་ལྔ་ལ་ཕྱི་ནང་མེད། བོད་ཀྱི་ཐོག་ཕྱི་མེ་ལོང་མིན་ཡོད། དཔེར་ན་མེ་མཆོད་དེ་ལ་ཕྱི་ནང་མེ་མཆོད་གཉིས་ཀ་འདུག་གསང་བ་འདུས་པ་ནས་བཤད་པ་ནང་བཞིན། དེ་ནི། དཔེར་ན་གསང་བ་འཁོར་ལོ་ཨིནྡྲ་ནཱི་ལའི་ཆུ་མིག་ངོས་ལ་རྡོ་རྗེ་བུང་བ་སྐྱེས་པ་སྐར་མ་ནོར་མེད་པ་མི་ཕྱེད་པའི་ལྷའི་ཡེ་ཤེས་གཞན་མི་དགོས་འདི་ལ་ཚེ་རབས་ལྷག་མ་རྣམས་ཀྱི་མི་དགའ། མ་གཞི་མེ་མཆོད་དང་མཆོད་པ་གཉིས་ཀྱི་སོ་སོ་རེད། མེ་མཆོད་དང་མཆོད་པ་གཉིས་ལ། སོ་རེད། ངོས་གསུམ་གྱི་གཏམ་གྱིས་རེད། སེམས་ཉིད་སོ་སོའི་མེ་མཆོད་མཆོད་པ་དེ་མ་གཏོགས་མེ་མཆོད་མ་རེད། མེ་མཆོད་དེ་སྔ་མ་དེ་ལ་མ་རེད། མེ་ཏོག་གོས་སྐུ་མར་མེ་དྲི་ཆབ་དེ་ཚོ་ལྔ་པོ་དེ་མེ་མཆོད་ཟེར། གསང་སྔགས་ཀྱི་སེམས་ཉིད་སོ་སོའི་མེ་མཆོད་ཉིད་དེ་ལ་གསང་གི་རོལ་མོ་དེ་དེ་གསུམ་པོ་དེ་མཆོད་པ་དེ་མ་གཏོགས་མེ་མཆོད་མ་རེད། མཆོད་པ་དེ་མ་མེ་མཆོད་མ་རེད། དེ་ཡིན་ཙང་ད་དེ་ནི་ང་དེ་བཞིན་ལ་སྤྱོད་དེ་ཚོགས་པ་དེ་ནང་ལ་ཡག་པོ་ཞིག་ཀློག་ན། མེ་མཆོད་རོལ་མོ་དེ་ཚོ་ཕུལ་ཟེར། སྲིད་གསུམ་སྔོན་དུ་འགྲོ་བའི་མེ་མཆོད་ཕུལ་ཟེར། སྲིད་གཉིས་སྔོན་དུ་འགྲོ་བའི་མེ་མཆོད་ཕུལ་ཟེར། ཡང་རེ་བ། སྲིད་གཉིས་དང་སྲིད་གསུམ་མིན་ནི། སྲིད་གཉིས་མེ་མཆོད་རོལ་མོ་དེ་ལ་ཕུལ་ཟེར་ཏེ། ཆུ་དང་རོལ་མོ་གི་མིང་དེ་བཏགས་པ་ཡང་སོ་མེ་མཆོད་མེད་པ་ཟེར། ཁོ་ནི་མེ་མཆོད་ཡིན་ན་མེ་མཆོད་ཕུལ་ཟེར་མ་གཏོགས་སྲིད་གཉིས་མེ་མཆོད་སྲིད་གཉིས་རོལ་མོ་དེ་ལ་ཕུལ་དང་སྲིད་གསུམ་གྱི་སྔོན་དུ་འགྲོ་བའི་མེ་མཆོད་གསུམ་ཟེར། དེའི་མིང་སོ་སོ་བཏགས་པ་རེད་མ་གཏོགས་མེ་མཆོད་ཕུལ་ཟེར་འདུག་དེ་སྟེ། སྲིད་གཉིས་མེ་མཆོད་རོལ་མོ་དེ་ཕུལ་ཟེར་བ་ལ་སྲིད་གཉིས་དེ་ཚོ་གཉིས། མེ་མཆོད་ལྔ་རོལ་མོ་དེ་ཚོ་ཕུལ་ཟེར། དེ་དང་། མཆོད་པ་མིན་ལ་མེ་མཆོད་མིན་པ་དེ་སྲིད་གཉིས་དང་རོལ་མོ་དེ་དང་། ཡང་མཆོད་པ་དང་མེ་མཆོད་གཉིས་ཀ་ཡིན་ན་དེ་ལ་མེ་ཏོག་བདུག་པ་མར་མེ་དེ་ཚོ་ལྔ་པོ་དེ་མཆོད་པ་ཡིན་པའི་མེ་མཆོད། སེམས་དེ་ལ་མེ་མཆོད་དེ་ནང་གི་མེ་མཆོད་དེ་ལ་གསང་བ་འདུས་པའི་སེམས་དེ་ནི་ནང་གི་གསང་བ་འཁོར་ལོ་འདི་ནི་གསང་མེ་མཆོད་དང་བཅས་པ། ཕྱི་རོལ་པ་ལ་གསང་མེ་མཆོད་ནི་ནང་གི་དེ་ཚོ། ཕྱི་གི་འཁོར་ལོ་ནི་བདེ་བ་སེམས་ཀྱི་ནང་གི་མར་མེ། དེ་ག་ལས། ལུས་ཀྱི་བདེ་བའི་དོན་ཟབ་དོན་ཤིན་ཏུ་དོན་མ་ཡིན་པའི་ནང་གི་དེ་ཚོ། རྨི་ལམ་གྱི་ལུས་འདྲ་བ་ཞིག་དང་ཡང་ཤེས་མི་ཤེས་ནང་གི་དེ་ཚོ། སྙིང་པོ་ཟླ་བ་རེ་བ་ཞིག་ཞིག་ཤེས་མི་ཤེས་ནང་གི་རོལ་མོ་དེ། དེ་ཐམས་ཅད་ཀྱི་ནང་གི་མེ་མཆོད་རོལ་མོ་དེ་ལ་འདི་ཡང་དེ་ཡོད། དེ་ཡང་ཚིག་གསང་བ་རེད། འདི་དེ་མི་གསང་བ་རེད། དེ་ག་གཞུང་གི་ཚིག་མི་ཤེས་མ་གཏོགས་གསུང་བ་མ་རེད། བོད་ཀྱི་ཐོས་ཤིང་། གཞུང་ཡི་གེ་དང་བསམ་གཏོང་ཡིན་ན་ཚིག་ཤེས། ད་འདི་འདོད་ཡོན་ལྔ་དེ་ལས། ཕྱིའི་འདོད་ཡོན་ལྔ་དང་ནང་གི་འདོད་ཡོན་ལྔ་ཡིན། འདོད་པ་ཅིག་ལ་དེ་ཡི་ཚད་དེ་ལ་འདོད་ཡོན་ལྔ་དང་དེ་བཞིན་གསང་བ་འདུས་པ་ནང་བཞིན་སེམས་མ་ཅིག་ས་ཆ་ཚུལ་མི་རིགས་པའི་ལྷའི་མིག་བཟང་པོ་ལ། རྒྱ་མ་ཚོ་ལག་ཏུ་དེ་དེ་ནི། ནང་གི་འདོད་ཡོན་ལྔ་ཟེར། ད་འདི་ན་འདོད་ཡོན་ལྔ་ལ་ཕྱི་ནང་གཉིས་ལ་བོད་ཀྱི་ལ་ཕྱི་མེ་ལོང་ནང་གཉིས་ལ་ཕྱི། ནང་གི་མཆོད་པ་དང་ཕྱི་ལ་རང་གི་གཟུགས་འཇོག་ཅེས་བྱ། སྒྲ་དེ་ལ་ཕྱི་ནང་གཉིས་ཀྱི་ནི་ཕྱི་དེ་ལ་སྒྲ་འདི་ལ་ཕྱག་བྱེད་ཀྱི་སྟེང་འོག་སོགས་ཐམས་ཅད་ནི་དོན་འདྲ་སྟེ། འདིར་ནང་གི་མཆོད་པ་ལ་ནང་གི་ཕྱག་རྒྱ་བློ། པདྨ་རྒྱ་ལ་ཕྱག་རྒྱ་བློ་སྦྱར་ནས་བྱ་སྟེ། དེ་ནི་དེ་ལས་དེ་ལ་ཡང་། ཕྱིའི་ཕྱི་མི་འདྲ་སྟེ། དེ། ནང་དེ་ལ། སེམས་ཅན་གྱི་དོན་བྱ། གང་ལ་གང་ལ་བཏགས་པ་རྣམས་ནི་པདྨ་གི་ཕྱག་རྒྱ་དེ་བྱ་སྟེ། ནང་གི་ཕྱི། ཕྱག་རྒྱ་ནི་ལུས་ཀྱི་ཕྱི། རེག་བྱ་དེ་ལ། ཕྱིའི་རེག་བྱ་དེ་ལ་ལྷ་ཡི་སེམས་དཔའ་ལ་སོགས་པ་ཕྱི་རེག་བྱ། ནང་གི་དེ་ལ། དེ་ནི་ཡིན་ནོ། ལྷ་ཡི་ནང་གི་སེམས་དཔའ་ལ་ཡོད་ནི་གཏུམ་མོ་བཀོད་པའི་བར་གྱི་ནང་གི་རེག་བྱ། དེ་ཐམས་ཅད་ནང་གི་རེག་བྱ། དེ་ཀྱང་ད་མི་འདྲ་བའི་ཕྱིའི་འདོད་ཡོན་ལྔ་ནང་གི་ཕྱིའི་མེ་མཆོད་ལྔ། ཕྱིའི་འདོད་ཡོན་ལྔ། ཕྱིའི་མེ་མཆོད་ལྔ། ཕྱིའི་ནང་གི་འདོད་ཡོན་ལྔ། ཕྱིའི་འདོད་ཡོན་ལྔ་ནང་གི་འདོད་ཡོན་ལྔ། ཕྱིའི་མེ་མཆོད་ལྔ་ནང་གི་མེ་མཆོད་ལྔ། དེ་བཞིན་དུ། དེ་བཞིན་དུ། དེ་ནས་ནང་གི་ཡིན་པ་ནི་རི་མོ་སོགས་ཀྱི་སྙིང་པོ་དེ་གསུངས་མི་འདུག། ནས། ད་ལྟ་ཨ་ནི་ཨོཾ་མ་རེད། མ་རྩ་བདག་མེད་པ་ཟེར་ག་ལ། རྣམ་དག་སྒོ་གསུམ་གྱི་ཆོས་འབྲེལ་ཞུགས་པ་དེ་འདྲ། ཤིང་བར་ཆད་མ་བྱེད། ཐིག་ལེ་སྒོ་གསུམ་གྱི་རྩ་རྒྱུན་དུ་བཅངས་གསལ་འདེབས་ཞུས་པ་ཙམ་གྱིས། དེས་དོན་སྤངས་ཏེ། རྩ་རྒྱུན་དུ་མ་ཕྱིན་ནས་ཐུགས་རྒྱ་གང་ཡོད་ཡོད་པ་རེད་དེ་ཡིན་ན། ངང་དུ་སེམས་ལ་སོགས་ཀྱང་ཐུགས་མཉེས་སུ་ཐུགས་འཇགས་སུ་སྤངས་ཏེ་ཟེར་ལ་ཤིང་གི་དུས་སུ་ཕྱི་ནང་གི་གསལ་འདེབས་ཞུས་པ། མ་གཏོགས་ཁྱད་པར་ཐུག་ཡོད་མ་རེད། ཤིང་དུས་སུ་ཕྱི་ནང་གི་གསལ་འདེབས་ཞུས་པ་ལན་པ་ལ་དེས་མཚོན་པའི་རྣམ་དག་སྒོ་གསུམ་ལ་དོན་དུ་སྟོང་ཉིད་རྟོགས་པའི་ཡེ་ཤེས་ཁྱད་པར་གྱི་ཐུགས་རྒྱུད་འཁྲུངས་སོང་བས་སྟོང་ཉིད་རྟོགས་པའི་ཡེ་ཤེས་གསར་པ་ཐུགས་རྒྱུད་འཁྲུངས་སོང་ངེས་པར་བྱ་བ་དེ་འདི་རེད། ད་ལྟ་ཡོད་དེ། ཤིང་བར་ཆད་མེད་དོན་དུ་ཟེར། ཤིང་བར་ཆད་མེད། ཤིང་སྟོང་པ་ཉིད་ཀྱི་སྐོར་དུ། རྣམ་དག་སྒོ་གསུམ་གྱི་ཆོས་འབྲེལ་ཞུགས་པ་ཙམ་གྱིས་ཐུགས་ཀྱི་བྱ་བ་རང་ཚུགས་སུ་ཡོད་པ་དེ་ཆོས་འབྱུང་གི་སེམས་ཅན་སྟོང་ཉིད་ངེས་པའི་དོན་དེ་ལ་བདག་མེད་ཀྱི་ལྟ་བ་ཁྱད་པར་དུ་འཁྲུངས་པ་མིན་ནོ། ཁྱད་པར་ན་རིམ་གྱིས་ནི་རིམ་གྱིས་ནི་མི་འགྱུར་དུ་འོག་ཏུ་གཉིས་ཀ་སྟེ། ཁྱད་པར་རེ་རིམ་གྱིས་ཆོས་སྐད་དེ་ཉིད་འདི་ཡང་ན། སྔགས་ཐུང་ཐུང་འདི་མ་གཏོགས་ན་རེ་ཚ་དེར་གྱིས་སུ་དེ་ཉིད་འདི་ད་དེ་ཚོ་ཚོ་དེ་ཚོ་དེ་ཉིད་འདི་འོག་ཏུ་གཉིས་ཀ་སྟེ། ཡང་ཚིགས་བཅད་དང་སྦྲགས་གང་ཡིན་ན་ནི། ཚོ་རེ་རེ་ཕར་ཚུར་རེ་ཚུར་འདུག་ལ། ཚིགས་བཅད་དང་མ་སྦྲགས་འདི་ན་གང་ལ་དེར་ཚུར་ལ་ཕར་ཚུར་དེ་ཚོ་ཚོ་དེ་ཉིད་འདི། ད་འདི་ཚ་དེ་དང་འདི་འདི་སོང་ནས། འདི། སྔོན་མ་དེ་རིང་ཅི་འདུག་ཀྱང་འདུག་ས་མི་རེད། ང་འདུག་པ་ན་ང་མི་འདུག་གཏོང་བ་འདུག་རེད། དེ། འདི་འདི་ལ་ཁྱད་པར་ཐུབ་པའི་སྒང་ལ་སེ་གོལ་དེ་ཕར་བཞག་གི་རེད་ཚང་མ། དཔེར་ན། བདག་གིས་དེ་ནས་ཡོང་བའི་སྔགས་ཀྱི་རྗེས་སུ་བདག་གིས་ཕྱག་བྱས་ན་རེད་བ། བདག་གིས་དེ་ནས་སྔགས་ཀྱི་རྗེས་བདག་གིས་དེ་ནས་ཡོང་བའི་སེ་གོལ་ཕར་ཐུབ་འདི་ཡུལ་ཕར་ཐུབ་ཡིན་ཙང་སེ་གོལ་ཐོག་མ་གཏོར་ཐུབ་དུས་སེ་གོལ་ཕར་བཞག་གི་རེད། སྔགས་ཀྱི་རྗེས་བདག་གིས་དེ་ནས་ཡོང་བའི་ཕར་ཐུབ། ནི་ཨོཾ་ཨཱཿ་རེ་པཱ་ལ་ཟེར་བ་ཟེར་ཀོ་རེ་དུ་ན། སེ་གོལ་གསུམ་བྱ་རེད། སེ་གོལ་གཅིག་དེ་ནི་ཡང་དེ་གཉིས་དེ་ནི་གསུམ་པ་དེ་འདུག་བྱས་ནས་སེ་གོལ་གསུམ་དེ་ནི་སེ་གོལ་གཅིག་དེ་ནས་དཀོན་མཆོག་ནང་ལ་སེམས་རིག་པ་ཟེར་སྔགས་རིང་པོ་ཡོད་པའི་སྒང་ལ་སེ་གོལ་གཅིག་བྱས་ནས་ལྷ་མོ་ཚོ་བར་དུ་བྱས་འདི་སེ་གོལ་བྱས་ཏེ་ལྷ་མོ་ཚོ་བར་དུ་དེ་ནི་མཆོད་པ་ཕུལ་གསུང་གིན་སོང་། སེ་གོལ་བྱས་ཏེ་ལྷ་མོ་ཚོ་མཆོད་པ་ཕུལ་བའི་སྒང་བར་དུ་དེ་ནི་མཆོད་པ། ཉོན་མོངས་བར་དུ་བྱས་པའི་ཆུང་ངུ་ཟེར་བར་དུ་བྱས། ཚུར་ལོག་པའི་སྒང་ལ་བར་དུ་བྱས་ཚུར་ལོག་ནས་བྱུང་བྱས་སེ་གོལ་བྱས་ནས་ཚུར། རྡོ་རྗེ་རྡོ་རྗེ་བྱས་ནས་མདུན་མོ་འདི། ཚུར་སེ་གོལ་ནང་དུ་ལ་འདུག་བྱས། འདི་ཕར་ཚུར་རང་འདུག་ཚུར་ཚུར་རང་ཚུར་འདུག་བྱས། བདག་བསྐྱེད་ལ་མཆོད་པ་ཕུལ་བའི་སྒང་ལ་སེ་གོལ་འདི་ཕར་ཚུར། འདི་ཁ་ཚུར་ལོག་ཡང་ཡིན་ན་ནི་མཆོད་པ་ལྷག་མ་ཕར་ཚུར་ཚུར་ཚུར་ལོག་མཆོད་པ་རྣམས་ཕར་ཚུར་ཚུར་མཆོད་པ་ཚུར་ཚུར་རེ་དུས་ལ་འདི་ཚུན་ཆད་ལ་འདི་ཕར་ཚུར་ལ་སེ་གོལ་གཡས་པའི་ཕྱོགས་སུ་ཁ་ཚུར་ལོག་གཡོན་པའི་ཕྱོགས་ནང་དུ་ནི་བདག་བསྐྱེད་མཆོད་ཚུར་གཉིས་བྱས་ཏེ་སྔོན་ལ་ཕར་དང་པོ་སྤྲོ་བསྡུ་འདུག་བྱས། དེ་ནས་གཡས་པ་བྱས། དེ་ནས་ཕར་བྱས། ད་དོན་ཡོད་ཚུལ་བྱས་ཡོད། དེ་ཚོ་དུ་བ་གང་བཅུག་པ་ཡིན་འདུག་བྱས། དེ་བཞིན། འདི་བདག་བསྐྱེད་འདི་ཉིད་དང་འདུག་ཟེར་འདུག་ཟེར་དང་འདུག་ཀྱང་བྱ་བ་ཡང་རེད་བར་དུ་དུས། ཚོ་དུ་བ་གང་བཅུག་པ་ཡིན་འདུག་ངས་དེ་ནས་འདི་བཏོན་ནས་ཁ་ཅིག་འདི་རེད་ཟེར་ནས་དེ་རེད་ཟེར་དེ་དུས་གོ་བ་འདི་ཡོང་ཟེར་ནས་དེ་དུས་བསམ་ནས། སྔོན་མ་ད་ང་ཚོ་བོད་པ་རྒྱ་མཚོ་ཡང་ཡུལ་མི་དེ་ག་དབང་ཞིག་རེད་དེ་དུས་འདི་ཚོ་བསམ་ནས། དེ་འདི་ཚོ་ལ་ཀྱང་འགན་ཉི་མ་ད་འདི་ན་དེ་ཡིན་མ་རེད། ཡང་མི་ཡིན་མ་རེད་ཟེར་ནས་དེ་ཚོ་འདི་ཡིན་མ་རེད། དེ་ཡིན་མ་རེད། སེམས་ཉིད་མི་ཐད་ཀྱང་རེད། དེ་རྗེས་མ། དེ་ཉིད་ནི་མ་ཞུ་བ་མ་ཞུ་སེམས་མི་ཐད་ཀྱང་རེད། ཐེག་ཆེན་གང་གསུངས་པ་འདི་དག་ད་ལྟ་གུང་ཐང་མཁན་ཆེན་རིན་པོ་ཆེ་ཡོད་ལ། ནི་ནང་དུ་བདག་མེད། དེ་ནི་ནང་ངོས་སུ་ན་དེ་འདི་འདི་ཕྱི་གཟུང་བ་མེད་པའི་བྱ་བ་དང་། ད་ནང་གསང་བ་མེད་པའི་མཆོད་པ་དེ་ཡང་ཐུགས་ཀ་ཧཱུྃ་གི་སྙིང་པོ་རྣལ་འབྱོར་གྱི་མཆོད་པ་རྣམས་དེ་ཀུན་ནས་མཆོད་པ་འདི། ཡང་མཆོད་པ་ཞེས་བྱ་སྟེ། དོན་སྙིང་ག་ནས་ཧཱུྃ་གི་སྙིང་པོ་རྣལ་འབྱོར་མ་ཞེས་མཁའ་འགྲོ་མ་ལ་མོ་དོན་གྱི་མ་ཞེས་བྱ་བ་ཞེས་ཏེ། དེ་ནི་ཞེས་ཏེ། མཆོད་པ་དཀར་པོ་ཞེས་ཏེ། ཁ་ནས་མཆོད་པ་དཀར་པོ་ཞེས་ཏེ། དེ་ནི་ནང་གི་མཆོད་པ་དེ་ཀུན་ནས་མཆོད་དེ། ལྷ་ཚོགས་མ་སྐྱབས་སུ་མེད་པ་དེ་ནི་ནང་གི་མཆོད་པ། དེ་ནི་ནང་གསང་བ་མེད་པའི་མཆོད་པ་སྟེ། འདི་ག་ནང་མཆོད་དངོས་སུ་ཐོབ་མི་དགོས་ཟེར་ན་ནི་ཅིས་མི་ཐོབ། འདི་ག་ནང་མཆོད་ཐོབ་པ་མི་དགོས་ཟེར། དེ་ནས་ལྷ་མོ་འཛམ་གླིང་ལྷ་མོ་ཡང་དེ་ནས་ཚུར་ལན་འགུལ་མི་འགུལ་སོགས་སོ་ན་ལྷ་མོ་བར་ཆད་པ་ཚུར་བསྡུས་ཚར་བ་དང་ནང་མཆོད་ཐོབ་ཡིན། དེ་ནས་ལྷ་མོ་དང་ལྷ་མོ་ཚར་བ་ཡི་ཚུར་ལན་འགུལ་མི་འགུལ་སོགས་ཡིན་ཉིན་མོ་ཞེས་པ་བདེ་བ་ཆེན་པོ་སྐྱེ་བ་ས་ཐམས་ཅད་བདེ་བ་ཆེན་པོ་ཉམས་སུ་མྱོང་བ་ཅིག་ཟེར་བ་དང་ནང་གསང་གསང་བ་ཤེས་དབང་དུ་ཐོབ་པ་ནི་མངོན་དུ་ཕྱིན་ཏེ། དེ་ནས་བླ་མ་དང་གཙོ་བོ་བླ་མ་དང་གཙོ་བོ་ནི་མངོན་པར་གྱུར་པའི། ཚོགས་ཞིང་ཐམས་ཅད་ཐུགས་རྗེ་ཚོགས་ཞིང་ཐམས་ཅད་ཐུགས་རྗེ་བསྡུས་པས་དེ་ཐམས་ཅད་བདེ་བ་ཆེན་པོ་མྱོས་ཏེ་དགྱེས་པར་བསམ་པ་བསམ་གྱིས། དེ་ནི་གསང་བ་མན་ཆད་དུ། གསང་བ་ཞེས་པ་ཐམས་ཅད་མན་ཆད་དོ་ཞེས་སོ། ས་མི་ནི་ཞེས་ས་གསང་བ་ཞེས་པ་དང་འབྲེལ་པ་ཅན་ས་མི་ཞེས་པའི་ཡི་གེ་མཚམས་སྦྱོར་བའི་སྐོར་ནི་མི་ཞེས། གསང་བ་ཞེས་པའི་ས་ཐམས་ཅད། གསང་བའི་མཆོད་པ། གསང་བའི་མཆོད་པ། མི་འདྲ་ཡི་གེ་གཉིས། གསང་བའི་མཆོད་པ། འདི་ནི་གསང་བ་སྙོམས་འཇུག་གི་མཆོད་པ་འདི། སྙོམས་འཇུག་གི་མཆོད་པ་འདོད་པ་ཞེས་སོ། གསང་བ་སྙོམས་འཇུག་གི་མཆོད་པ། དེ་ནི། ཡང་སྙོམས་པར་ཞུགས་པའི་བྱ་བ་བྱས་ནས་ས་གཞི་ནི་གཙོ་བོ་སྔ་མ་ལས་ཀྱང་ཡིན་སྙོམས་པར་ཞུགས་པའི་ས་གཞི་ཐམས་ཅད་ཚོགས་ཀྱི་ས། ད་ནི་གསང་བ་འདུས་པ་ལ་ཚོགས་པ་གང་དག་ལ་གསང་བ་འདུས་པ་ལ་གཙོ་བོ་མ་གཏོགས་ལྷ་གཞན་མ་གཏོགས་ཡོད་ནི་ཡོད་མ་རེད། ཡོད་མ་རེད་དེ། གསང་བའི་ཚོགས་ལ་ཐུག་པ་གང་ལ་གཙོ་བོ་ཡང་སྙོམས་པར་ཞུགས་པ་ནི་སྙོམས་པར་ཞུགས་ནས་ཚོགས་ཀྱི་བདེ་བ་གསུངས་པ་གང་ལ་འཁོར་དུ་ལྷ་ཐམས་ཅད་གཙོ་བོ་དང་ཚོགས་ཀྱི་སྤྱོད་པ་ཡིན་ཙང་། དེ་ནི་ཐམས་ཅད་ད་གས་ཐམས་ཅད་ལ་ཚོགས་བདེ་བ་ཅན་ནི་མེད་ནས་བདེ་བ་ཚོགས་བདེ་བ་ཅན་ནི་གསུངས་ཡོད་ཀྱང་། ཅི་གསང་བ་འདུས་པ་འདི་ནི། གཙོ་བོ་མ་གཏོགས་གཞན་ཁ་ཅིག་ཡིན་མོད་དེ་གང་ཞུ་བ་དེ་གཙོ་བོ་ཅན་ནི་མ་གཏོགས་མ་རེད་ཅེས་ཞུ་གི་ཡོད་སྙམ་མ་རེད། གཙོ་བོ་ཡང་སྙོམས་པར་ཞུགས་ཚོགས་ཀྱི་བདེ་བ་མཐོང་བ་མེད་པར་ཐམས་ཅད་འཁོར་གྱི་ལྷ་དང་ཚོགས་ཀྱི་སྤྱོད་པ་ཡིན་པ། གཙོ་བོ་ཐམས་ཅད་ཚོགས་ཀྱི་བདེ་བ་ཅན་ནི་མཐོང་མ་རེད་ཅེས་ས་འདི་ལོ་དང་། ཚོགས་ཀྱི་ནི་གཙོ་བོ་ཡང་སྙོམས་པར་ཞུགས་པ་ཚོགས་ཐམས་ཅད་ཚོགས་ཀྱི་སྤྱོད་པ་ཞེས་ཐམས་ཅད་བདེ་བ་ཅན་ནི་ཡོད་པ་མཐོང་བ་ཞིག་ནི་མཐོང་གི། གང་ཞིག་བདེ་བ་ཚོགས་ཀྱི་བདེ་བ་མཐོང་བ་ན། བདེ་བ་ཅན་གྱི། བདེ་བ་དེ་སྟོང་པ་ཉིད་ཀྱི་ཚུལ་དུ་གྲུབ་པར་བསམ་ནས་བདེ་བ་ཉིད་དེ། བདེ་བ་སྟོང་པ་ཉིད་ལ། བདེ་བ་ཅན་ལ་སྤྱོད་པའི་ལྷ་ཐམས་ཅད་བདེ་བ་ཅན་ལ་མ་གི་མྱ་ངན་གྱིས་ཟད་པ་ལ་བདེ་བ་སྟོང་པ་ཉིད་ལ། དངོས་སྟོང་གཉིས་མེད་ཀྱི་རྟོགས་པ་ཁྱད་པར་ཅན་གསར་པ་ཅིག་ཚུལ་གྱིས་གསུངས་པ་མ་རེད་ཟེར། སོ་སོ་གི་ཐུགས་རྒྱུད་ལ་བདེ་སྟོང་གི་རྟོགས་པ་སྔར་མ་སྐྱེས་པའི་སོགས་སྐྱེ་ཡོད་མ་རེད། སྟོང་ཕྲག་30་ཁ་ཤས་མ་རེད་དེ་མིན་ཙང་སྐྱེ་ཡོད་མ་རེད། ནི་ང་རང་ཚོ་གསར་པ་གི་སེམས་ལོག་པར་བྱས་ན། ལུང་རྒྱུད་ལ་ཟུང་འཇུག་གི་རྟོགས་པ་མྱུར་དུ་འགྱུར་བའི་བག་ཆགས་ཀྱང་འགྲོ་བ་ཡོད། དེ་རེད་བ། དེ་ནི་ཚུལ་ཚུལ་ལྟར་བཏང་དགོས་ན་སོ་སོའི་རྟོགས་པའི་སྐུ་ལུས་དྲི་མ་དག་ཡག་དང་། དག་དགོས་ཡག་ཁག་ཁག་ཡོད་མ་རེད། ཡིན་ནའང་སྐུ་ལུས་ཟེར་བ་དེ། སྐུ་ལུས་ཟེར་བ་དེ་ནི་རང་རང་གི་བྱེད་ཀྱི་དེ། དེ་འདྲའི་སྐོར་ལ་མི་ཉན་མི་ཉན། སེམས་ཅན་ལུས་ཀྱི་སྒྲིབ་པ་སྦྱང་དགོས་ཟེར་རོ། དེ་འདྲའི་སྐོར་ལ་ཐུགས་ཁུར་མི་བྱེད། ད་དེང་སང་། སྡུག་པ་རེད་ཟེར། སངས་རྒྱས་ཟེར་བ་དེ། སྒྲིབ་པ་སོགས་ནི་རྙེད་དགོས་ཡ་དང་ཅིག་དེ་འདྲ་ཞིག་ནི་རྟོགས་པ་སྔ་ནས་ཕར་ཚུར་ལ་ཡོང་མ་རེད། རང་གི་ཚོགས་དགོས་པ་འདུག་རང་གི་ཡིན་ཀྱང་། རང་གི་ཉམས་སུ་མྱོང་ཙང་གསང་བ་གསང་བ་མི་འདུག་ཟེར་བ་དེ། དེ་ཁོ་ནི་གསང་བ་མི་འདུག་ཟེར་ཐུགས་རྗེ་བདེ་སྟོང་རྟོགས་པ་ཁྱད་པར་ཅན་གསར་པ་གི་གསུངས་སོང་མ་རེད། དེ་ཡང་བསམ་པའི་ཕན་ཡོན་བསམ་ནས་ཁྱད་ཆགས་དང་། ཁྱད་པར་ངོ་བོ་ནི་ཐུགས་རྗེ་བདེ་སྟོང་མཚུངས་པ་དེ་ཡིན་པས། རང་ལ་ཁྱད་པར་ཐུབ་པར་བསམ་ནས་ཐུགས་རྗེ་བདེ་སྟོང་གི་ཁྱད་པར་ཅན་མཚུངས་པར་བསམ་པ། མཚུངས་པ་མི་འདྲ་བསམ་པ་གནད་དེ། ད་འདི་ལས་དོན་དེ་བྱས་པ་ལས་དེ་ནི་ལག་པས་ཕྱག་རྒྱ་མ་བྱས་པ་དང་། རྣལ་འབྱོར་དེ་ལ་ཕྱག་རྒྱ་འཚལ་ན་ཚོགས་པ་ཆད་པའི་སྐྱོན་དེ་ཡང་འདིར་དོན་དག་མེད། རྣལ་འབྱོར་དེ་ལ་ཕྱག་རྒྱ་འཚལ་ན་ཚོགས་པ་ཆད་པའི་སྐྱོན་མ་རེད། ཚོགས་པ་ཆད་པའི་སྐྱོན་མ་རེད། སྔོན་མ་ཉམས་པའི་ཀུན་སློང་དབང་ཟེར་བ་ཀུན་རིག་བསྙེན་པ་དང་བསྙེན་པ་ས་ཁོངས་དང་ལས་དེ་དེ་ནས་ཕྱག་རྒྱ་དེ་བྱས། ཕྱག་རྒྱ་དེ་ནི་བསྙེན་པ་དེ་ནི་ཡོད་ཁོངས་ནས་དང་། བསྙེན་པ་དང་ལོ་ཉི་ཤུ་རྩ་གཅིག་ལོ་ཉི་ཤུ་རྩ་གཅིག་ཙམ་ལ་བ་རེད། ཕྱག་རྒྱ་དེ་དེ་ནས་བདག་གིས་བར་བར་ལ་བྱ་ཡང་བྱས། ད་ཡོངས་སུ་ཚེ་རབས་ལྔ་པ་ཡི་བའི་ཡུལ་གྱི་དབང་དུ་འགྲོ་དགོས། དེ་དུས་ཕྱག་རྒྱ་མ་ཉེས་པ་ཕྱག་རྒྱ་ཚད་མ་ཚང་ཤོག་འདུག་ད་བོད་པ་ལྔ་པ་ཁྱུང་ཚང་འདུག་མཛད་པའི་དགེ་སློང་ལ་ཕྱག་རྒྱ་རྒྱུད་བཞིན་གྱི་ཆོ་ག་སྙིང་པོ་གཏོང་བ་དེ་བཞིན་ཕྱག་རྒྱ་སྙིང་པོ་བཞེས་རྒྱུ་ཡིན་ཟེར། ཕྱག་རྒྱ་བཞེས། ཆོས་ཀྱི་ངོ་བོ་ཐམས་ཅད་ཀྱི་བྱ་བ་ངེས་ཤེས་བྱ་ཐུབ་ཀྱང་དེ་མཐོང་ཞིང་། འདི་ཉིད་ཀྱང་དབང་ཐོབ་པའི་དོན་ལ་ང་ཕྱག་རྒྱ་བྱེད་པའི་རེ་མི་ནས་དབུས་སུ་མི་ཡ། དེ་ནི་བྱ་བའི་ལས་རིམ་གྱི་ཤེས་ཡ་བྱས་དང་། ཁོང་ཕྱག་རྒྱ་བྱེད། ངས་མི་ནི་དེ་ཉིད་ཕྱག་རྒྱ་བྱ་ཐུབ་དང་། རྒྱུན་ལྡན་གྱི་དུས་རྒྱུན་ལྡན་བྱ་བ་ལ་ཕྱག་རྒྱ་བྱེད། ཚེ་ཡི་གེ། དོན་གྱི་མི་ཤེས་ཀྱི་སྡིག་པའི་བྱ་བ་གང་ལས་མངོན་མཐོ་ཚུལ་ཁྲིམས་ཀྱི་ཕྱག་རྒྱ་མངོན་མཐོ་ཚུལ་ཁྲིམས་ཀྱི་བྱ་བ། ཕྱག་རྒྱ་ཆེན་པོ་ཚོགས་ཆེ་བ་ཅན་ལ། སྙིང་རྗེ་ཆེན་པོའི་ཕྱག་རྒྱ་ཆེན་པོ་ཚོགས་ཆེ་བ་ཅན་གྱི་འདི་དོན་དམ་ནི། ལམ་ལ་འཁོར་ལོ་དབང་དུ་བསྡུས་པའི་ལྟེ་བ་ནས་སྐུ་གཅིག་ཡིན་པའི་ལྟེ་བའི་ཐོག་ནས་བཤད་སོ། དྲིལ་བུ་དེ་དོན་གྱི་ཚུལ་དུ་སྙིང་ག་དེ་ནས་གསོལ་བ་དང་། ལྟེ་བ་སྔགས་མངོན་དུ་གསོལ་བ་ཡིས་གྲུབ་པ་དང་། ཆོས་ཀྱི་སངས་རྒྱས་གཅིག་གིས། གཅིག་གིས། སྐུའི་ཁྱད་པར་ཡིན་ན་ནི་ཆོ་ག་སྙིང་པོའི་ཁྱད་པར་ཡིན་པའི་ཁྱད་པར་དང་། ཁྱད་པར་ནི་ཆོ་ག་སྙིང་པོའི་ཁྱད་པར་ཡིན་ཏེ་ཁྱད་པར་ཡིན་ན་ཐམས་ཅད་ཁྱད་པར་ཐམས་ཅད་བདེ་སྟོང་ཡེ་ཤེས་ཀྱི། བདེ་སྟོང་ཡེ་ཤེས་ཐུགས་ཀྱི་ཁྱད་པར་ཐོབ་ནས་བདེ་སྟོང་ཡེ་ཤེས་ཐུགས་ཀྱི་གསུང་བ་ཅན་ཡིན་པ་ཆོ་ག་སྙིང་པོའི་ཁྱད་པར་ཡིན་ཁྱབ་སོ། ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱ་ས། ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱ་ས། ཁྱད་པར་ཐམས་ཅད་དེ་ནི་ཆོ་ག་སྙིང་པོའི་ཁྱད་པར་ཡིན་པ་ལ་ངོ་བོ་གཅིག་དེ་ལས་མི་འདའ་ཡོད་ལ་ལྡོག་པ་ཐ་དད། དེ་འདི་ཕྱི་ནང་གསང་བ་ཆོ་ག་སྙིང་པོའི་ཁྱད་པར་གང་ཡང་ཡོད་དེ། ལྡོག་པ་ཐ་དད་ཡོད་དེ། སྐྱབས་སེམས་སོགས་ཀྱི་བྱ་སྤྱོད་ནི་དེ་ཙམ་དུ་ཡོད་པ་དང་། དེ་སྐྱབས་སེམས་སོགས་ཀྱི་བྱ་སྤྱོད་མངོན་པར་སོགས་སུ་གནས་ཏེ། ལམ་རིམ་ནས་འབྱུང་བ་དང་ཆོ་གའི་ཚུལ་དེ་རུ་བསམ་པ་གནས་ཏེ། སྙིང་གི་ཚོགས་12་པ་ནས་དགོངས་འདུས་གསུམ་སྐྱེས་ན་མ་གཏོགས་བསགས་མི་ཐུབ་ཅིང་། བསོད་ནམས་ཀྱི་ཚོགས་12་པ། ད་ཡང་བྱང་ཆུབ་སེམས་བསྟེན་ན་མ་གཏོགས་རྟོགས་མི་ཐུབ་ཅིང་། ཉན་རང་ལ་ཚད་མེད་བཞི་སྒོམ་པ་ཡོད་ཀྱང་སྟོང་ཉིད་ཀྱི་ཚད་མེད་བཞི་དེ་རྟོགས་པ་བ་སོགས་ནི་དངོས་མེད་པས། ལམ་གྱི་རྣལ་འབྱོར་ལ་དངོས་སྐྱབས་སེམས་ཀྱི་སྐོར་དང་འདིའི་སྐབས་ཀྱི་དམིགས་རིམ་ལ་ལམ་གྱི་རྒྱུའི་དོན་ནི། ལམ་གྱི་བླ་མས་བསྐུལ་བ་དང་གོམས་པ་ལས་རང་གི་རྟོགས་པ་ནི་རྟོགས་ཚུལ་དམིགས་པ་བྱ་རྒྱུ་མ་ཡིན་པ་ཡིན། དེ་བྱས་ན་བླ་མའི་ཐུགས་དགོངས་ཁྱད་དུ་བསད་པས་དེ་ནི་འོད་ཕུང་རབ་ཏུ་གསུངས་ཏེ་དར་གོས་ཆེན་ལས་གསུངས་ཏེ། ཡན་ལག་བདུན་པ་ལ་མདོ་ལུགས་ཀྱི་དང་སྔགས་ལུགས་ཀྱི་བདུན་པ་གང་ཡིན་མི་ཤེས། སྔགས་ལུགས་ཀྱི་ཡན་ལག་བདུན་པ་དེ་གཙོ་བོ་ལོངས་སྐུ་ལོངས་སྐུ་ལྟར་བཞག་སྟེ། འདི་ཡི་དམ་རྣམས་ལོངས་སྐུའི་དབང་དུ་བྱས་པས་ཆོས་འཁོར་སོགས་བསྐོར་བ་མི་ང་ལས་མི་འདའ་བར་གསོལ་བ་འདེབས་པ་དེ་མི་འགྱུར། གཞན་དུ་སོགས་པའི་སྔགས་བསྐུལ་བར་བྱེད་མི་འདུག་འདི་ཡན་ལག་བདུན་པའི་གོ་ཆོད་པ་དེ་ནི་ཐ་གང་ཡིན་མིན་བཞག་སྟེ། ཆོས་འཁོར་བསྐོར་བ་བསྐུལ་བ་སངས་རྒྱས་འོད་ལྔའི་ས་གོ་ཐུབ་བསྟན་དམ་པར་གསོལ་བ་དང་། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་སངས་རྒྱས་རྣམས་ལ་གསོལ་བ་རྣམས་སུ་དམིགས་ཚང་མར་གྱི་སྐད་ཅིག་ཐོབ་ནས་ས་དུ་ལ་མི་དང་ཞུ་བ་དང་། ད་དེ་ན་མ་སོང་ན་ཀྱང་དུ་ཐོབ། ཡན་ལག་དགུ་ནས་འབྱུང་བའི་རྒྱུ་ཡན་ལག་ལྔ་དང་ཟེར་ཡན་ལག་དགུ་པ་དང་རྒྱུ་ཆ་དང་པོ། སྤྱིར་ན། མདོ་ལུགས་ཀྱི་སྔགས་ལུགས་ཀྱི་ཡན་ལག་བདུན་པོ་དེ་ལ། ཆོས་འཁོར་བསྐོར་བ་དེ་མྱ་ངན་ལས་མི་འདའ་བ་ནི་དེ་ཉིད་ཕལ་ཆེར་ཡོད་མ་རེད། དེ་མི་ཡོང་སྟེ། ལོངས་སྐུ་དེ་དུས་རྟག་ཏུ་ཚེ། ཚོགས་པ་ཆེན་པོ་སྤྱིའི་འཁོར་ལོ་རྟག་ཏུ་བསྐོར་བ་ཡིན་ཙང་། དེ་སོགས་རོགས་རྣམས་གཞན་གྱིས་ཞུ་མ་དགོས་པ་རེད། ལོངས་སྐུ་འཁོར་བ་མ་སྟོངས་བར་དུ་མྱ་ངན་ལས་མི་འདའ་བར་བཞུགས་པ་ཡིན་ཙང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་མ་དགོས་པ་རེད། སྔགས་ཀྱི་སྐབས་སུ་དེ་དཀྱིལ་འཁོར་ཚར་ཐོན་པའི་ལོངས་སྐུ་རྣམས་ལ་ཆ་ཡིན་ཙང་དེ་ལ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དང་ཆོས་འཁོར་བསྐོར་བ་གཉིས་པོ་མ་བསྟན་ནས་འགྲོ་རྒྱུ། ད་ནི་ནས་འདི་ལ་འདི་ཁ་བཀང་ནས་ལབ་རེད། སོ་སོ་བར་གྱི་འགྲོ་བ་དེ་སོ་སོའི་དུས་མཐའ་ཁ་ཤས་ཤིག་ལྟར་མོ་ཞིག་མི་འདའ་མོ་ཞིག་མི་འདའ་ལམ་སང་ཞིག་འགྲོ་བ་ཞིག་འདུག་ཟེར་བ་ཞིག་དང་། ད་སེམས་ཅན་ཐམས་ཅད་སྒྲིབ་པ་ཐམས་ཅད་ད་ཐམས་ཅད་སེལ་བ་ཞིག་ནམ་མཁའ་མཐས་གཏུགས་པའི་སངས་རྒྱས་ཀྱི་ཐུགས་ཀྱི་ཐུགས་ལ་ཐོབ་པ་གང་ཞིག་ཐོབ་པ་གང་ཞིག་ཟེར་ཏེ། དེ་ནི་དེ་མི་འགྱུར་བ་མི་འགྱུར། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་ཏེ། ནམ་མཁའ་མཐས་གཏུགས་པའི་སངས་རྒྱས་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གྱུར་ཅིག་སངས་རྒྱས་ཐམས་ཅད་ཆོས་འཁོར་བསྐོར་བར་གྱུར་ཅིག་མྱ་ངན་ལས་འདའ་བར་བྱ་བ་མྱ་ངན་ལས་འདའ་བར་བྱེད་པ་རྣམས་འགྲོ་བ་ཀུན་ལ་ཕན་པ་དང་བདེ་བའི་དོན་དུ་སྐྱེས་པ་གཞན་གྱི་དོན་དུ་ཞུགས་པར་གསོལ་བ་འདེབས་སོ། ད་འདི་བྱ་བ་འདི་ཞུགས་པར་བྱེད། འདི། གསུམ་འདི་འདིའི་ཡན་ལག་བདུན་པ་གོ་ཆོད་པར་བྱས་ཏེ་ཁ་བསྐང་བ་ཡིན་པས་དེ་ཉིད་སྦྱར་ཏེ་ད་ད་ལྟའི་མི་ཡང་ཡོད་ལ། ཆོས་འཁོར་བསྐོར་བ་བསྐུལ་བ་སངས་རྒྱས་རེ་རེ་ལ་ཆོས་ཀྱི་འཁོར་ལོ་བཅུ་བདུན་པའི་ནང་ལ་ད་བྱ་རྒྱུད་སྐབས་བཅུ་པར་ཞུ་བ་དང་། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་སངས་རྒྱས་རྣམས་དང་རྩ་བའི་བླ་མར་སེམས་ཅན་སྣ་ཚོགས་རྡོ་རྗེ་འཆང་པ་ལ་ཕུལ་ནས་ཕུལ་ན་བསྟན་སྲིད་ཀྱི་མཆོག་ཏུ་འགྱུར། ཞེས་ལུང་ནི་རྡོ་རྗེ་དང་ཚིག་གསུམ་པོ་ལས་ཞུས་སོ། རང་གི་བདག་ཉིད་སྐད་ཅིག་མ་ཞེས་པ་གསལ་ཁ་མི་འདུག་ཀྱང་རང་ལ་དབང་བའི་ལུས་ངག་ཡིད་གསུམ་བདག་གི་སྐད་ཅིག་མ་འདི་འདུལ་བའམ། ཡང་ན་བདག་ཏུ་ལྟ་བ་སོགས་ཆགས་པ་མངོན་སུམ་གྱིས་ཕུང་པོ་ཚོགས་པ་ལ་ལྟ་བའི་སྐད་ཅིག་མ་འདི་འདུལ་བར་བྱེད་ནས། ཡང་འདི་དོན་དུ་འདུལ་བ་འདི་གནས་སུ་བླ་མ་ལྷ་ཚོགས་ལ་ཕུལ་ནས་གཞན་སུས་ཀྱང་འཚང་རྒྱ་ལ་བར་ཆད་བྱ་མི་ནུས་པ་ཡིན་ཞེས། བརྗོད་དཀའ་སྲིད་པའི་རྒྱ་མཚོ་ལས་བདག་དང་འདྲ་མ་འདྲེས་སོ། ཚུལ་ཁྲིམས་ཀྱི་ནི་དེ་མི་འདུག་བརྗོད་པར་དཀའ་བ་སྲིད་པ་འཁོར་བའི་རྒྱ་མཚོ་ཆེན་པོ་ལས། བདག་ལ་སེམས་ཅན་རྣམས་པའི་སྲིད་པའི་འཁོར་བའི་རྒྱ་མཚོ་ཆེན་པོ་ལས་བསྒྲལ་བར་བྱེད་དོ་ཞེས་དེ་ཚུལ་འདི་བྱས་པ་ལ། རང་གི་བདག་ཉིད་སྐད་ཅིག་མ་གཏི་མུག་ལས་དབུལ་བར་བྱེད་དོ། ད་འདི་ན་ལ་གཉིས་གསུངས་འདུག་ད་འདི་གཙོ་བོ་འདི་གསུངས་ཡོད། ཚིག་གཉིས་པ་དེ་ལ་གཤམ་གྱི་རོལ་མོ།